སྡེ་ཚན་གཉིས་པ། གཙོ་སྐྱོང་བ་མཁན་པོ་བདུད་འདུལ་རྡོ་རྗེ་མཆོག་དཔྱད་རྩོམ་སྒྲོག་སྦྱང་བ། འཛིན་གྲྭ་ལྔ་པའི་སློབ་གཉེར་བ་དཀོན་མཆོག་རྒྱལ་མཚན་ལགས། ཁོང་གི་དཔྱད་རྩོམ་གྱི་ཁ་བྱང་ལ་མ་རིག་པའི་རང་ངོ་ཤེས་ནས་ཐར་ལམ་བགྲོད་པའི་ལམ་ཡིན་ཞེས་པ་དེ་རེད། སྡེ་ཚན་གསུམ་པ། གཙོ་སྐྱོང་བ་མཁན་པོ་དཀོན་མཆོག་གསུམ་ལྡན་ལགས། དཔྱད་རྩོམ་སྒྲོག་སྦྱང་བ། འཛིན་གྲྭ་དགུ་པའི་སློབ་གཉེར་བ་བསོད་ནམས་ནོར་བུ་ལགས། ཁོང་གི་དཔྱད་རྩོམ་གྱི་ཁ་བྱང་ལ་ཉོ་སྒྲུབ་སྤོ་བའི་ས་མཚམས་ལ་དཔྱད་པ་ཞེས་པ་དེ་རེད་ཤག་སྡེ་ཚན་བཞི་པ། གཙོ་སྐྱོང་བ་རྒན་ཚེ་དབང་དོན་གྲུབ་ལགས། དཔྱད་རྩོམ་སྒྲོག་སྦྱང་བ། འཛིན་གྲྭ་བཞི་པའི་སློབ་གཉེར་བ་ངག་དབང་བཟང་པོ། ཁོང་གི་དཔྱད་རྩོམ་གྱི་ཁ་བྱང་ལ་སྐྱེ་བ་སྔ་ཕྱི་སྒྲིག་པའི་རིག་པ་ཟེར་བ་དེ་རེད་ཤག་སྡེ་ཚན་ལྔ་པ། གཙོ་སྐྱོང་བ་རྒན་བཀྲ་ཤིས་མགོན་པོ་མཆོག་དཔྱད་རྩོམ་སྒྲོག་སྦྱང་བ། རིག་གནས་སྐབས་དྲུག་པའི་སློབ་མ་དཀོན་མཆོག་ཚུལ་ཁྲིམས་ལགས། ཁོང་གི་དཔྱད་རྩོམ་གྱི་ཁ་བྱང་ལ་མི་ནི་ཅི་ཞིག་ཡིན་ཞེས་པ་དེ་རེད་ཤག་དེ་ནས་དུས་ཡུན་འདི་ད་ནི་ཞུ་གི་ཞུས་པ་ནང་བཞིན་དུ། སྒྲོག་སྦྱང་བ་ལ་སྐར་མ་10་དང་དྲི་བ་དྲིས་ལན་སྐར་མ་15། གཙོ་སྐྱོང་བ་ལ་སྐར་མ་5་དེ་བྱས་ཏེ་བསྡོམས་པས་ཀྱི་སྐར་མ་30་ཐམ་པ་ཡིན་པ་དེ་ཐུགས་ལ་བཞག་རོགས་གནང་། དེ་ནས་གོང་ཞུས་ལྟར་དུ་བགྲོ་གླེང་དབུ་འཛུགས་གནང་རོགས་གནང་། རྨ་ཡི་རྒྱལ་པོ་རྨ་ཡི་སེང་གེ་རྨ་ཡི་དབང་ཕྱུག་རྨ་ཡི་ཉི་མ། ལྷ་དང་མི་ཡི་སྟོན་པ་ཤཱཀྱའི་རྒྱལ་པོ་སྐུ་བྱང་ཆུབ་སེམས་དཔའ་དང་བཅས་པ་ལ་ཡོངས་སུ་གུས་པ་ཆེན་པོ་སྔོན་དུ་བཏང་ནས། སྐབས་འདིར་དཔལ་རྫོང་སར་བཤད་གྲྭ་ཆོས་ཀྱི་རིག་པའི་གཞུང་ཆེན་དཔྱད་རྩོམ་བགྲོ་གླེང་སྐབས་བདུན་པའི་ཐོག་ནས་དངོས་སུ་ཆིབས་བསྒྱུར་བསྐྱངས་གནང་བའི་མཁན་རིན་པོ་ཆེ་རིན་ཆེན་མཆོག་དང་ལས་ཐོག་མཁན་རིན་པོ་ཆེ་མཁན་པོ་འཇམ་དབྱངས་ཆོས་འཕེལ་ལགས་གཙོ་བོར་བྱས་པའི་གི་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་དང་། དེ་བཞིན་དུ་དགེ་རྒན་ཆེན་པོ་དགེ་སྤྲོ་སྣང་པ་བློ་བཟང་དགེ་རྣམ་པ། ཨ་ནི་ཀླུ་སྒྲུབ་པ་དང་གཙོ་བོར་བྱས་པའི་གི་དགེ་རྒན་རྣམ་པ་དང་། དེ་བཞིན་དུ་ནི་སྤྲུལ་པའི་སྐུ་རྣམ་པ་དང་། ནི་དགེ་རྒན་རྣམ་པ་དང་སྐྱོབ་དཔོན་རྣམ་པ། ནི་སློབ་མ་ཡོངས་ལ་ནི་ཕྱི་དྲོའི་གི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ནི་དེ་དང་ཆབས་ཅིག་གི་ད་བགྲོ་གླེང་ནི་ཚོགས་ཐེངས་ལྔ་པ་པ་ད་འདིའི་ཐོག་ལ་དེ་ནི་དཔྱད་རྩོམ་ནི་སྒྲོག་སྦྱང་པ་དེ་དེ་ནི་ཟླ་བ་གཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ནི་ད་ཁོ་གི་དེ་ནི་དཔྱད་རྩོམ་གྱི་ཁ་བྱང་དེ་དེ་ནི་མདོ་གསུམ་ངོ་བོ་གཅིག་དང་ཐ་དད་ལ་བརྟག་པ་ལབ་འདུག་བ། ད་དེ་ལས་བཞག་དེ་ནི་རང་སོང་མ་གྱུར་པ་ཞིག་དེ་ནི་ཚིག་དེ་ཚོ་ད་རང་གི་གོང་ནས་ཞུས་པ་ནང་བཞིན་འོ་ད་དེ་འདྲ་དེ་ནང་རང་རེད། ཐོག་མར་རྣམ་འདྲེན་བཞི་པ་མཉམ་མེད་ཤཱཀྱའི་རྒྱལ་པོ་ལ་མི་ཕྱེད་པའི་དད་པ་སྒོ་གསུམ་གུས་ཕྱག་དང་བཅས་པ་སྔོན་དུ་བཏང་ནས། ཨ་ནི་ད་ལྟ་འཚམས་འདྲི་ཨ་ནི་སྔོན་དུ་བཏང་བ་བྱས་ནས། དེ་ནས་ཐད་ཀར་མར་བགྲོ་གླེང་ལ་འཇུག་བྱ་བ་ཡིན་ན། སྤྱིར་བཏང་ད་ང་ཡི་བགྲོ་གླེང་གི་ད་ཁ་བྱང་འདྲ་བོ་དེ་ངོ་བོ་གཅིག་དང་ཐ་དད་ལ་བརྟག་པ་འདྲ་བོ་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་ད་ལྟ་དེ་ནང་དོན་སྙིང་བསྡུས་དེ་སྡོམ་བརྒྱབ་ནས་ཨ་ནི་སྐར་མ་10་ནང་ལ་མར་ཤོད་དགོས་ཡོད་འདུག་སྤྱིར་བཏང་སྐར་མ་10་ནང་ལ་སྡོམ་བརྒྱབ་ནས་བཤད་དཀའ་ལས་ཁག་པོ་འདྲ་བོ་ཅིག་རེད་ཤག་སྤྱིར་བཏང་མང་པོ་འདྲ་བོ་ཆགས་ཤག་ང་རང་གི་རྩོམ་ཤོག་དེ། ཡིན་ན་ཡང་ད་གང་ཐུབ་ཐུབ་ཀྱིས་དེ་ནས་ཨ་ནི་གསལ་བཤད་བྱེད་ཡ་གི་ཨ་ནི་ཐབས་ཤེས་བཏང་ཡ་ཡིན་རོ། བྱས་ཙང་དེ་ནས་སྤྱིར་བཏང་སྡོམ་གསུམ་བརྟག་པར་བྱ་བ་དེ་སྡོམ་གསུམ་ངོ་བོ་གཅིག་དང་ཨ་ནི་ཐ་དད་སྐོར་དེ་ཆགས་བསྡད་ཡོད་འདུག་ཨ་ནི་དང་པོ་དེ་ལ་སྤྱིར་བཏང་ ང་རང་གི་ས་བཅད་འདྲ་བོ་ཅིག་ཡིན་ན་རྣམ་པ་བཞི་ཡི་སྒོ་ནས་མཇུག་སྒྲིལ་བྱས་ཡོད་རེད། དེ་ནི་མདོ་དང་བསྟན་བཅོས་རྣམས་ལས་སྡོམ་པ་གསུམ་སོ་སོ་གི་རྣམ་གཞག་བྱུང་ཚུལ་དང་། སྡོམ་པ་གསུམ་སོ་སོའི་རྣམ་གཞག་བསྟན་པའི་རྒྱ་གཞུང་དང་བོད་གཞུང་ཆེ་ཁག་ངོས་བཟུང་བ་དང་། གསུམ་པ། སྔ་རྗེས་ཀྱི་མཁས་པ་རྣམས་ཀྱིས་གསུམ་ལྡན་རྒྱུད་ཀྱི་སྡོམ་པ་གསུམ་པོ་དེ་ངོ་བོ་གཅིག་དང་ཐ་དད་ལ་ཨ་ནི་རང་ཕྱོགས་ཀྱི་འཐད་པའི་ཕྱོགས་བཀོད་ཚུལ་དང་། བཞི་པ་མཐར་མཇུག་བསྡུ་བ་དང་བཅས་ཏེ་ཨ་ནི་སྡེ་ཚན་རྣམ་པ་བཞི་ཡི་སྒོ་ནས་མཇུག་སྒྲིལ་བྱས་ཡོད་ར། འདི་ཡིན་དུས་ཐོག་མ་དང་པོ་བརྟག་པར་བྱ་བའི་སྡོམ་གསུམ་ངོ་བོ་གཅིག་དང་ཐ་དད་ཟེར་མཁན་དེ་ཨ་ནི་ཅིག་ནང་པ་སངས་རྒྱས་ཀྱི་ཨ་ནི་ཅིག་དང་། ཨ་ནི་བསྟན་པ་ལ་དམིགས་བསལ་གྱི་ཨ་ནི་ཅིག་གལ་ཆེན་པོ་ཆགས་བསྡད་པ་ཚང་མས་ཀྱིས་མཁྱེན་གྱི་རེད། བྱས་ཙང་ཨ་ནི་དང་པོར་བརྟག་པར་བྱ་བའི་སྡོམ་པ་གསུམ་དེ་ཨ་ནི་ངོ་བོ་གཅིག་དང་ཐ་དད་ཡིན་པ་ཧ་གོ་བར་བྱེད་པ་ལ་གཙོ་བོ་སྡོམ་པ་གསུམ་དེ་དང་པོ་ག་རེ་རེད་འདུག་ཨ་ནི་འདིའི་ངོས་འཛིན་ཡ་དེ་གལ་ཆེན་པོ་ཆགས་ནས། དང་པོ་མདོ་དང་བསྟན་བཅོས་རྣམས་ལས་ཨ་ནི་སྡོམ་པ་གསུམ་སོ་སོའི་བྱུང་ཚུལ་འདྲ་བོ་ཅིག་མར་བཀོད་བཞག་ཡོད། འདིའི་བཀོད་པ་ལ་དེ་ཡང་ཨ་ནི་མདོ་དང་བསྟན་བཅོས་རྣམས་ལས་སྡོམ་པ་གསུམ་སོ་སོ་གི་ཨ་ནི་རྣམ་གཞག་བྱུང་ཚུལ་ངོས་བཟུང་བ། དེ་ལ་ཡང་དེ་ནི་སྡོམ་པ་གསུམ་གྱི་གྲངས་གཞི་ངོས་བཟུང་བ་དང་། སྡོམ་པ་གསུམ་གྱི་ཐ་སྙད་སྐབས་ཐོག་གི་དོན་མི་འདྲ་བ་ལ་འཇུག་པ་དང་། སྡོམ་པ་གསུམ་གྱི་རྣམ་བཤད་རགས་བཤད་ཀྱི་ཐོག་ནས་ངོས་བཟུང་བ་དང་བཅས་ཏེ། རྣམ་པ་གསུམ་གྱི་སྒོ་ནས་ངོས་བཟུང་བཞག་ཡོད་རེད། དེ་ནས་སྤྱིར་བཏང་ད་དེ་ཚོ་རེ་རེ་བཞིན་འགྲེལ་བཤད་རྒྱབ་མ་དགོས་པ་བྱས། སྡོམ་པ་གསུམ་པོ་དེ་སོ་སོའི་རྣམ་གཞག་བྱུང་ཚུལ་དེ་ཨ་ནི་སྒྲ་བཤད་འདྲ་བོ་ཅིག་ཡིན་ན་ད་ནི་དེ་མ་ད་ཚང་མ་ངོ་མ་ཟིན་ནས་དེ་ནས་དེ་གཅིག་ཡོངས་སུ་ཡོངས་གྲགས་ལ་ལྟར་ན་ད་ལྟ་ཨ་ནི་སྐབས་སུ་བབ་པ་དེ་ང་ཚོ་བགྲོ་གླེང་བྱེད་པ་བྱ་བ་གི་ཨ་ནི་ད་ལྟ་དེ་སྐབས་དོན་གྱི་བརྗོད་བྱ་གི་སྡོམ་པ་གསུམ་དེ་ག་རེ་རེད་ཟེར་ན། བོད་ཀྱི་ཡོངས་གྲགས་ཀྱི་ཐ་སྙད་ལྟར་ན། སྡོམ་པ་གསུམ་ཞེས་པ་ནི་སོ་ཐར་གྱི་སྡོམ་པ་དང་བྱང་སེམས་ཀྱི་སྡོམ་པ་གསང་སྔགས་ཀྱི་སྡོམ་པ་གསུམ་ལ་གོ་དགོས་ཏེ། འདི་ལ་འདིར་རྒྱལ་བའི་བཀའ་སྡེ་སྣོད་གསུམ་དང་རྒྱུད་སྡེ་བཞིའི་བརྗོད་དོན་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་བ་དག་གིས་ཉམས་སུ་བླང་བྱ་དྲིས་ན། ཨ་ནི་རྒྱུད་རྡོ་རྗེ་འཛིན་མ་ལས་སྡོམ་པ་གསུམ་དང་ཡང་དག་ལྡན་སོ་སོར་ཐར་དང་བྱང་ཆུབ་སེམས་རིག་འཛིན་རང་གི་ངོ་བོ་ཞེས་པ་འདི་གིས་ཨ་ནི་སྐབས་ཐོག་གི་ཨ་ནི་སྤྱིར་བཏང་སྡོམ་པ་གསུམ་ཞེས་པ་འདི་ཁོ་ཨ་ནི་གོ་སྟངས་མང་པོ་ཡོད་ས་རེད་ར། ཡིན་ན་ཡང་དེ་ནས་སྐབས་ཐོག་གི་ད་སྡོམ་པ་གསུམ་འདི་དེ་འདྲ་བོ་ཆགས་བསྡད་ཡོད་ས་རེད། དེ་ནས་སྤྱིར་བཏང་ད་ག་རེ་ཟེར་དགོས་རེད། གོ་རིམ་དུ་དེ་ད་ཏོག་ཙམ་འཁྲུག་འགྲོ་གི་འདུག་ར། དེ་ནས་ཐད་ཀར་ད་ཨ་ནི་ད་སྡོམ་པ་གསུམ་རགས་བཤད་ཀྱི་ཐོག་ནས་ངོས་བཟུང་བའི་སྐབས་སུ་དེ་ནས་གཙོ་བོ་འདྲ་བོ་དེ། ཀུན་མཁྱེན་ཆེན་པོ་གི་གཞི་བཟུང་འདྲ་བོ་བྱས་ནས་ངོས་བཟུང་བཞག་ཡོད་རེད་བ། དེ་ནས་དེ་ས་བཅད་དེ་ལ་ལྟ་ཡོང་དུས་སྐབས་སུ་ཀུན་མཁྱེན་ཆེན་པོ་གི་ཐུན་མོང་མ་ཡིན་པ་གི་ཨ་ནི་བྱེད་སྲོལ་ཁ་ཤས་ཅིག་ཀྱང་སུ་མ་འོག་ལ་སྤྱིར་བཏང་ཀུན་མཁྱེན་ཆེན་པོ་གི་དགོངས་པའི་སྐབས་སུ་བཀོད་བཞག་ཡོད་རེད། དེ་ཡིན་ན་ཡང་ད་དམིགས་བསལ་གྱི་དེ་རགས་བཤད་ཀྱི་ཐོག་ནས་ངོས་བཟུང་བའི་སྐབས་སུ་དེ་ནས་སྡོམ་པ་གསུམ་ཟེར་མཁན་དེ་ག་འདྲ་ཅིག་རེད་དོ། ཨ་ནི་འདི་རྣམ་པ་ཚང་མས་ཀྱི་ཨ་ནི་དུས་ཚོད་མང་པོ་མེད་ད་དེ་དམིགས་བསལ་གྱི་ཨ་ནི་གསལ་བཤད་བྱེད་མ་དགོས་བྱས། འདི་ནས་ད་ས་བཅད་ད་གཉིས་པ་དེ་སྡོམ་པ་གསུམ་གྱི་རྣམ་གཞག་བསྟན་པའི་རྒྱ་གཞུང་ཆེ་ཁག་ངོས་བཟུང་བ་དང་། གཉིས་པ་སྡོམ་པ་གསུམ་གྱི་རྣམ་གཞག་བསྟན་པའི་བོད་གཞུང་གི་བསྟན་བཅོས་བྱུང་རིམ་ལྟ་བུ་ཅིག་རགས་བསྡུས་ལྟ་བུ་ཅིག་ངོས་བཟུང་བ་དེ་འདྲ་གཉིས་དེ་ནང་ལ་བྲིས་བཞག་རོ། འདིའི་སྐབས་དུ་སྤྱིར་བཏང་ད་བྱུང་རིམ་གྱི་ཐོག་ནས་བལྟས་ན་སྡོམ་པ་གསུམ་གྱི་རྣམ་གཞག་ཕྱོགས་བསྡུས་བལྟས་ན་བསྟན་པའི་གཞུང་བྱུང་བ་ནས་ཕལ་ཆེར་དུས་རབས་10པའི་དང་དེའི་ཕྱིས་སུ་དེ་འདྲ་བརྗོད་ཀྱི་ཡོད་ས་རེད། དེ་ན་ཡང་སྡོམ་པ་གསུམ་སོ་སོའི་རྣམ་གཞག་ཕྱོགས་གཅིག་ཏུ་ཨ་ནི་ཉམས་སུ་ལེན་ཚུལ་ལྟ་བུ་ཅིག་ཆགས་སོང་ན་དེ། ཕལ་ཆེར་ཐོག་མར་འདྲ་བོ་ཅིག་དུས་རབས་10པའི་གི་ཕྱིས་སུ་འདྲ་བོ་ཅིག་འཇོག་དགོས་ཀྱི་ཡོད་ས་རེད། དེ་འདྲ་འདྲ་བོ་ཅིག་ཡིན་ས་རེད། དེ་ནས་སྤྱིར་བཏང་ཡང་སོ་སོའི་རྣམ་གཞག་བསྟན་པ་དེ་དེ་ནས་སྟོན་པ་བཅོམ་ལྡན་འདས་ཀྱིས་སྔར་ནས་ཁོ་རང་ཨ་ནི་ཆེད་དུ་བྱས་པའི་ཚོམས་དང་དེ་ནས་ལུས་ཀྱི་སྡོམ་པ་ལེགས་པ་དང་ངག་གི་སྡོམ་པ། ཡིད་ཀྱི་སྡོམ་པ་ལེགས་པ་ལ་ནི་སྡོམ་པ་གསུམ་གྱི་སྒོ་ནས་རྣམ་གཞག་བྱས། ཁོ་རང་སོ་སོར་དེ་ཨ་ནི་གཞུང་འདུལ་བ་དང་དེ་ནས་བྱང་སེམས་ཀྱི་ཨ་ནི་ཅིག་སྐོར་དང་དེ་ག་ནང་བཞིན་གསང་སྔགས་ཀྱི་རྒྱུད་སྡེའི་སྐོར་དེ་ཚོ་ཡང་ད་དེ་ནས་ཀྱི་དམིགས་བསལ་ཁོ་རང་བཀོད་ཚར་ཡོད་ས་རེད། སངས་རྒྱས་སྟོན་པ་བཅོམ་ལྡན་འདས་ཀྱིས་ཡང་ར། དེ་ནས་སོ་སོའི་སྡོམ་པ་གསུམ་སོ་སོའི་རྣམ་གཞག་བསྟན་པའི་རྒྱ་གཞུང་ཆེ་ཁག་འདྲ་བོ་ཅིག་ཡིན་སོང་ན་དེ་ནས་ཁྱོན་བསྡོམས་པའི་39 འདྲ་བོ་ཅིག་རེད་ཤག་དེ་ནས་ད་གཉིས་པ་བོད་ཀྱི་སྔ་རྗེས་ཀྱི་ཨ་ནི་སྡོམ་པ་གསུམ་གྱི་སྐོར་བྱུང་རིམ་འདྲ་བོ་ཅིག་ངོས་བཟུང་བཞག་པ་ཡིན་ན། ཕྱི་ལོ་དུས་རབས་དཔེར་ན་དུས་རབས་10པའི་གི་ནང་ཕྱི་ལོ་1179། ཕྱི་ལོ་1079འི་ནང་ནས་ཨ་ནི་ཐོག་མར་བྱུང་མཁན་ཐོག་མར་ཨ་ནི་རྣམ་གཞག་ཕྱོགས་གཅིག་ཏུ་ཉམས་སུ་ལེན་མཁན་འདྲ་བོ་ཅིག་བྱེད་མཁན་འདྲ་བོ་ཅིག་ཡིན་ན་ཐོག་མར་ཁོ་རྗེ་སྒམ་པོ་པ་ཁོང་ཆགས་བསྡད་ཡོད་ས་རེད། ཁོང་གིས་ཨ་ནི་གསུང་འབུམ་ཀ་པ་ན་བཞུགས་པའི་ཚོགས་བཅར་བཀྲ་ཤིས་ཕུན་ཚོགས་ཀྱི་ནང་དུ་དམིགས་བསལ་ཨ་ནི་སྡོམ་པ་གསུམ་གྱི་སྐོར་གྱི་རྣམ་གཞག་ཕྱོགས་གཅིག་ཏུ་ཉམས་སུ་ལེན་ན་ག་འདྲས་ལེན་དགོས་ཀྱི་ཡོད་མེད། ཨ་ནི་ཁོང་གིས་དེའི་ནང་ལ་གསལ་ཁ་བྱས་ཟེར། ཕྱིས་སུ་ཨ་ནི་དེའི་རྗེས་སུ་གི་ཨ་ནི་མཁས་པ་རྣམས་ཀྱིས་དེ་ནས་ཅིག་སྡོམ་པ་གསུམ་གྱི་རྣམ་གཞག་སྐོར་ལ་དེ་ནས་ཕྱོགས་གཅིག་ཏུ་བསྟན་ཉམས་སུ་ལེན་ཚུལ་སྐོར་དེ་ནས་དེའི་ཕྱིས་སུ་མང་པོ་ཅིག་ཡོད་ས་རེད་ར། བྱས་ཙང་དེ་ནས་ད་ཐོག་མར་བྱུང་རིམ་འདྲ་བོ་ཅིག་ཡིན་ན་དེ་ནས་མར་རིམ་པས་ཕྱིན་ནས་ཨ་ནི་གསལ་ཁ་བཀོད་བཞག་རྣམ་པ་ཚོ་ཚང་མས་ཀྱིས་ཨ་ནི་འདི་ལ་གཟིགས་ན་འགྲིག་གི་རེད་ཟེར་ར། ཨ་ནི་བོད་ཀྱི་ཨ་ནི་ད་འདི་ནང་ལོགས་ཆད་པ་དེ་འདྲ་ཡང་ཡོད་སྲིད་ཀྱི་རེད། དེ་ནས་ད་ལྟ་ངས་འདི་ནང་བཀོད་བཞག་ཁྱོན་བསྡོམས་པ་དེ་ནས་སྔ་ཕྱིའི་བྱུང་རིམ་ལྟ་བུ་ཅིག་བོད་ཀྱི་སྔ་ཕྱི་སྔ་འགྱུར་ཨ་ནི་གསང་སྔགས་རྙིང་མ་དང་བཀའ་བརྒྱུད་དང་ད་ག་ནང་བཞིན་གྱི་ས་སྐྱ་པ་དང་དེ་ནས་རི་བོ་དགེ་ལུགས་པ། འདི་ཚོའི་གི་ཨ་ནི་རྣམ་པ་བཞི་ཆ་ཚང་གི་དེ་ནས་ དེ་ནང་ལ་བཀོད་བཞག་ཡོད་རེད། ཁྱོན་བསྡོམས་པས་ཨ་ནི་ག་ཟེར་དགོས་རེད། ད་དྲི་བ་འདྲ་བོ་ཅིག་རྩིས་གྲངས་བརྒྱབ་བཞག་ཡོད་ན་57དེ་འདྲ་ཅིག་རེད་ཤག་ད་འདི་ས་བཅད་གཉིས་ཀྱི་ད་གཙོ་བོ་ང་རང་གི་དཔྱད་རྩོམ་གྱི་ད་གནད་འགག་འདྲ་བོ་ཅིག་ད་འདི་ཆགས་བསྡད་ཡོད་རེད། སྡོམ་པ་གསུམ་གྱི་ངོ་བོ་ཐ་དད་གཅིག་དང་ཐ་དད་གང་ཡིན་བརྟག་པ་དེ་ལ་ཡང་ནི་སྡོམ་པ་གསུམ་གྱི་རྣམ་གཞག་གསུམ་ལྡན་རྒྱུད་ཀྱི་སྡོམ་པ་གསུམ་པོ་ངོ་བོ་གཅིག་དང་ཐ་དད་གང་ཡིན་བརྟག་དགོས་པའི་རྒྱུ་མཚན་ངོས་བཟུང་བ་དང་། ཨ་ནི་གཉིས་པ་སྔོན་བྱོན་གྱི་མཁས་པ་རྣམས་ཀྱིས་སྡོམ་པ་གསུམ་པོ་རྟེན་གཅིག་གི་སྟེང་ཉམས་སུ་ལེན་པའི་ཚེ་ངོ་བོ་གཅིག་དང་ཐ་དད་ཀྱི་འབྲེལ་བ་དེ་ཨ་ནི་རང་གིས་འདོད་པའི་ཕྱོགས་འགོད་ཚུལ་དང་། གསུམ་པ་གསུམ་ལྡན་རྒྱུད་ཀྱི་སྡོམ་གསུམ་ངོ་བོ་གཅིག་ཏུ་སྒྲུབ་བྱེད་རྒྱུད་ལུང་འབུམ་པ་ལ་བརྟག་པ་ལ་ནི་འདི་འདྲའི་གི་ག་ས་བཅད་རྣམ་པ་གསུམ་གྱི་སྒོ་ནས་དེ་འདྲའི་ད་གཙོ་བོ་ང་རང་གིས་ད་ལོ་བྲིས་བཞག་པའི་གི་རྩོམ་ཤོག་འདིའི་ནང་ལ་འདི་གསུམ་གྱི་ཁོངས་སུ་འདུ་གི་ཡོད་ས་རེད། བྱས་ཙང་ད་རྡོག་རྡོག་མ་མཇུག་སྡོམ་འདྲ་བོ་ཅིག་བྱས་བཞག་པ་ཡིན་ན། སྡོམ་འདྲ་བོ་རྒྱག་བཞག་པ་ཡིན་ན། བརྟག་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། སྔར་དེ་ནས་བོད་དུ་དེ་ནས་འགའ་ཞིག་གིས་སྡོམ་པ་གསུམ་པོ་དེ་ཡང་ནི་རབ་འབྲིང་དབང་པོ་རབ་འབྲིང་ཐ་གསུམ་ལ་སྦྱར་ནས་དེ་ནས་སྡོམ་པ་གོང་མ་ཐོབ་པའི་གནས་སྐབས་སུ་འོག་མ་དེ་བསླབ་པ་སྲུང་མི་དགོས་པ་ནང་བཞིན་གྱི་ཡང་ནི་དེ་འདྲ་ཅིག་གི་བསྡད་ཀྱི་ཡོད་ས་རེད། ཡང་འགའ་ཞིག་གིས་སྡོམ་པ་གོང་མ་ཨ་ནི་སྡོམ་པ་གོང་མ་སྲུང་བ་དེ་ཨ་ནི་འོག་མའི་གི་ཨ་ནི་གེགས་སུ་འགྱུར་བ་འདྲ་བོ་ཅིག་དེ་འདྲ་ཅིག་ཡང་ཁ་ཤས་ཀྱིས་དེ་འདྲ་འདྲ་བོ་བྱེད་ཀྱི་ཡོད་ས་རེད། བོད་ལ་དེ་ནི། འདི་མ་ཟད་པའི་ཨ་ནི་ཁ་ཤས་སྡོམ་པ་གསུམ་པོ་དེ་རྟེན་གཅིག་གི་སྟེང་ནས་རྩ་ནས་ཉམས་སུ་ལེན་ཐུབ་ཀྱི་མ་རེད། གཅིག་ཤོས་དེ་གཅིག་ཤོས་ཀྱི་གེགས་གནོད་བྱེད་འདྲ་བོ་ཆགས་དུས་སྐབས་སུ་རྟེན་གཅིག་གི་སྟེང་ནས་ཉམས་སུ་ལེན་སྲོལ་འདྲ་བོ་ཅིག་ཡོད་མ་རེད་དེ། ཨ་ནི་འདི་འདྲའི་གི་བཞེད་སྲོལ་མང་པོ་ཅིག་ཡོད་ས་རེད་བ། བྱས་ཙང་དེ་ནས་གཅིག་བརྟག་དགོས་པའི་རྒྱུ་མཚན་གཙོ་བོ་དེ་ང་ཚོ་གནད་འགག་འདྲ་བོ་ཅིག་དེ་ལ་ཐུག་བསྡད་ཡོད་ས་རེད། ཨ་ནི་ད་ནི་ང་ཚོ་ག་རེ་ལབ་པ་རེད་ད། ད་ལྷག་པར་དུ་ད་ང་ཚོ་ཇོ་བོ་རྗེ་ལྟ་བུ་ཅིག་བོད་ལ་ཨ་ནི་མ་བྱོན་གོང་དུ་དེ་ནས་ཅིག་ག་རེ་ལབ་པ་རེད་ད། མ་བྱོན་ཙམ་གོང་དུ་དེ་ནས་མངའ་རིས་ཀྱི་ཁུལ་དུ་དེ་ནས་ཨ་ཙརྱ་ཨ་ནི་དམར་པོ་ཨ་ཙརྱ་དམར་པོ་བྱ་བ་དང་དེའི་གི་རྗེས་སུ་འབྲངས་པ་རྣམས་ཀྱིས་དེ་ནས་སྡོམ་པ་གསུམ་གྱི་སྐོར་ལ་ལག་ལེན་ལོག་པ་དེ་འདྲ་མང་པོ་ཅིག་སྤེལ་ཡིན་ས་རེད། དེ་ནས་ལྷག་པར་དུ་ད་ག་ནང་བཞིན་གྱི་གསང་སྔགས་ཀྱི་སྡོམ་པ་དང་ལྡན་པའི་རབ་ཏུ་བྱུང་བ་དེ་ཚོ་གིས་དགེ་སློང་ཡང་འདུལ་བའི་བསླབ་ཁྲིམས་ལྟ་བུ་སྲུང་དགོས་ཀྱི་ཡོད་མ་རེད་ཟེར། ཨ་ནི་དེ་འདྲ་འདྲ་བོ་ཞིག་གིས་དེ་འདྲ་ད་བསྟན་བཅོས་ལོག་པ་མང་གི་དེ་འདྲ་མང་པོ་ཅིག་ཡོད་ས་རེད། ཨ་ནི་དེ་ཚོ་ཨ་ནི་སྔ་རྗེས་ཀྱི་སྔར་གྱི་ཨ་ནི་མཁས་པ་རྣམས་ཀྱིས་ཁོ་རང་གཞུང་ལ་དེ་ཚོ་གི་རིགས་པའི་གི་བཀག་ནས་ས་ཁ་འདྲ་བོ་ཅིག་སྒྲུབ་ཀྱི་ཡོད་ས་རེད། ད་དེ་ཚོ་གི་དེ་ཚོ་ལ་བརྟེན་ནས་ང་ཚོ་ག་རེ་སྒྲུབ་ཐུབ་ཀྱི་ཡོད་རེད་ཟེར་ན། རྟེན་གཅིག་གི་སྟེང་ནས་སྡོམ་པ་གསུམ་པོ་དེ་ཨ་ནི་ཉམས་སུ་བླང་ཡ་དེ་དཔེ་ཅིག་གནད་འགག་ཆེན་པོ་འདྲ་བོ་ཞིག་རེད་བ། ད་ཁྱོན་བསྡོམས་པའི་ངས་འདི་ནང་ལོགས་ད་ངོ་བོ་གཅིག་དང་ཐ་དད་ཀྱི་སྡིག་པ་མཁས་པ། ལགས་སོ། དུས་ཚོད་རྫོགས་སོང་ད། ད་སྔ་རྗེས་ཀྱི་མཁས་པ་རྣམས་ཀྱིས་དེ་ནི་ད་ངོ་བོ་གཅིག་དང་ཐ་དད་ཡོད་ར། ངོ་བོ་གཅིག་ཏུ་འདོད་པ་གི་ལུགས་ག་ཚོད་འདུག་ཟེར་ན་ཨ་ནི་21འདྲ་བོ་ཅིག་རེད་ཤག་ར། ངོ་བོ་གཅིག་དང་ཐ་དད་འདོད་མཁན་གྱི་ད་ཁྱོན་བསྡོམས་པའི་ད་འདོད་ཚུལ་འདྲ་བོ་བྱས་ན་21རེད་ཤག་དེ་ནས་ངོ་བོ་གཅིག་འདོད་ཚུལ་དེ་ནང་ལ་ཨ་ནི་རྣམ་པ་11འདྲ་བོ་ཅིག་འདུག་དེ་ནས་ངོ་བོ་ཐ་དད་དུ་འདོད་མཁན་ད་ངོ་བོ་གཅིག་ཏུ་འདོད་མཁན་འདྲ་བོ་བྱས་ན་རྒྱལ་བ་འབྲི་གུང་པ་དང་ད་ག་ནང་བཞིན་མཁས་གྲུབ་རྗེ། ཀུན་མཁྱེན་གོ་རམས་པ། པཎ་ཆེན་ཤཱཀྱ་མཆོག་ལྡན། ད་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས། མངའ་རིས་པཎ་ཆེན། ད་ག་ནང་བཞིན་གྱི་ཨ་ནི་མི་ཕམ་དང་ལོ་ཆེན་དྷརྨ་ཤྲཱི། འཇིགས་མེད་གླིང་པ། ད་ག་ནང་བཞིན་ཀརྨ་ཆོས་གྲགས་རྒྱ་མཚོ་དང་ཨ་ནི་ཀརྨ་ངེས་དོན་གཞལ་མེད་ཆོས་ཀྱི་སྙིང་པོ། ཁོང་རྣམ་པ་གིས་ཨ་ནི་11གི་གཙོ་བོ་དེ་སྡོམ་པ་གསུམ་པོ་དེ་རྟེན་གཅིག་གི་སྟེང་ནས་ངོ་བོ་གཅིག་ཏུ་ཚུལ་གྱི་སྒོ་ནས་ཉམས་སུ་བླང་སྲོལ་འདྲ་བོ་ཅིག་དང་། ཨ་ནི་ངོ་བོ་ཐ་དད་དུ་འདོད་པ་འདྲ་བོ་བྱས་ན་ཨ་ནི་པཎྜི་ཏ་བི་བྷུ་ཙནྡྲ་གིས་གཙོས་པའི་དེ་ནི་སློབ་དཔོན་ཨ་བྷ་ཀ་ར། ད་ག་ནང་བཞིན་ཨ་ནི་སྟག་སྒྲོང་ཞབས་དྲུང་ངག་དབང་རྣམ་རྒྱལ་དང་ཨ་ནི་རྗེ་སྒམ་པོ་པ། དེ་ག་ནང་བཞིན་ཀརྨ་འཕྲིན་ལས་དང་རྒྱལ་མཆོག་ལྔ་པ་ཆེན་པོ་གིས་ཨ་ནི་ཁོང་རྣམ་པ་འདྲ་བོ་བྱས་ན་གཙོ་བོ་འདྲ་བོ་ཅིག་སྡོམ་པ་གསུམ་པོ་དེ་རྟེན་གཅིག་གི་སྟེང་དུ་ཉམས་སུ་ལེན་པ་ན་སུ་ངོ་བོ་ཐ་དད་ཀྱི་ཚུལ་གྱིས་ཉམས་སུ་བླང་དགོས་རེད། ཨ་ནི་ད་ངོ་བོ་གཅིག་དང་ཐ་དད་གང་ཡང་ས་ཁ་མེད་པ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་དེ་ནི་རྣམ་པ་བཞི་འདྲ་བོ་ཅིག་འདུག་གཙོ་བོ་འདྲ་བོ་ཅིག་ཨ་ནི་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཆེན་པོ་འདྲ་བོ་ཡིན་ན། གསུང་སྡོམ་པ་གསུམ་གྱི་རྣམ་གཞག་དེ་རྒྱས་ཤིང་རྒྱས་པ་གསུངས་ཡོད་རེད། ད་ངོ་བོ་གཅིག་དང་ཐ་དད་ཀྱི་རྣམ་གཞག་དམིགས་བསལ་ས་ཁ་འདྲ་བོ་ཅིག་ཚིག་ཟིན་ལ་ཡོད་ས་མ་རེད། དེ་ག་ནང་བཞིན་གྱི་དེ་ནས་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་དང་ད་ག་ནང་བཞིན་ཨ་ནི་རྗེ་ཙོང་ཁ་པ་ཆེན་པོ། ཨ་ནི་གྲུབ་པདྨ་དཀར་པོ། ཁོང་རྣམ་པ་བཞི་འདྲ་བོ་བྱས་ན་གཙོ་བོ་དམིགས་བསལ་ཐ་སྙད་ས་ཁ་མ་དགོས་ན་ཡང་ངོ་བོ་གཅིག་དང་། ད་དེ་ནས་ནང་ལོགས་ཨ་ནི་དྲི་བ་དྲིས་ལན་སྐབས་སུ་ཞུ་ཆོག་པ་བྱེད་ར། དེ་ནས་མཐར་ད། སྤྱི་དང་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་གིས་གསུངས་པ་ནང་བཞིན་དེ་དག་ཁུངས་དང་མ་བྲལ་བའི་ཆོས་ལུགས་སྨྲ་ཡང་རོ་དང་འདྲ་ན། དེ་འདྲ་ཅིག་གསུངས་བཞག་ར། དེ་ཚིག་དེ་དཔེ་གནད་འགག་ཆེན་པོ་ཡིན་ས་རེད། སྤྱི་དང་ད་ལྟ་གི་འདི་ནང་ལ་གསུངས་བཞག་པའི་གི་མཁས་གྲུབ་ཚང་མ་གི་ཨ་ནི་གཙོ་བོ་སྒྲུབ་བྱེད་ཀྱི་ལུང་འདྲ་བོ་བྱས་ན་ཀུན་མཁྱེན་ཆེན་པོ་གིས་ངོས་བཟུང་བ་ནང་བཞིན་རྒྱུད་300པ་དང་ཨ་ནི་གདམས་པ་དང་པོ་དང་ད་ག་ནང་བཞིན་གྱི་དེ་ནས་རྒྱུད་རྡོ་རྗེ་རྩེ་མོ་དང་དེ་ནས་རྒྱུད་འབུམ་པ་བཞི་དེ་ཡིན་ས་རེད། འདི་ནང་ནས་གནད་འགག་ཆེ་ཤོས་སངས་རྒྱས་ཀྱི་མདོ་དང་བསྟན་བཅོས་དང་མཚུངས་པའི་གི་ལུང་དེ་ག་རེ་རེད་ཟེར་ན་ཨ་ནི་དཔེ་དང་སྒོ་ནས་སྦྱར་བའི་གི་ལུང་དེ་ཨ་ནི་རྒྱུད་འབུམ་པ་གི་ལུང་དེ་ཆགས་ཀྱི་ཡོད་ས་རེད། རེད་བ། དེ་ནས་རྒྱུད་འབུམ་པ་ལ་བརྟག་པའི་གི་ལུང་འདྲ་བོ་ཅིག་ཆ་བཞག་ན་དེ་ནས་དཔེར་ན་དེ་ལ་ཚིག་ནོར་བ་མང་པོ་ཅིག་རེད་ཤག་ལགས། དྲི་བ་ནང་ཁ་དྲི་བ་རེ་རེ་ནི་དྲི་བ་གོ་གི་ས་བོན་རེད། ཨང་ཞིག་ཐོན་ཡོད་པ་ལ་ཚིག་ཉུང་ངུ་ས་བོན་རེད་ན་ཞུ་བ་ཅི་ཡིན། ལགས་སོ། ནི་ང་དྲི་བ་གཅིག་ཡོད་རེད་བ། སངས་ཆོས་ཀྱི་གསུངས་པ་ནང་བཞིན་བྱས་ན་ད་ཆོས་རྗེ་ས་པཎ་གྱི་གདུང་སྲས་ར་ཡི་ཁོ་རང་གི་ནང་ལོགས་ནས་ཡང་ད་དགོངས་པ་འདྲ་བོ་དེ་གདུང་སྲས་ངོ་བོ་གཅིག་པའི་གི་རེད་ཟེར། འོ་དེ་འབའ་གི་རེད་གསུང་གི་ཡོད་རེད། ད་དེ་ནང་བཞིན་བྱས་ན་ཁྱེད་དེ་ནས་གདུང་སྲས་ཀྱི་ད་འགྲེལ་བ་མང་ཆེ་མང་པོ་ཅིག་གི་ནང་ལོགས་ནས། དེ་ཁ་ས་གདུང་སྲས་ངོ་བོ་གཅིག་ཏུ་བཤད་ཀྱི་ཡོད་རེད་བ། ད་ས་པཎ་གྱི་དགོངས་པ་བཀྲལ་བའི་དབང་དུ་བྱས། གདུང་སྲས་ངོ་བོ་གཅིག་དེ་འདྲ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ད་འདི་སྤྱིར་བཏང་གདུང་སྲས་ངོ་བོ་གཅིག་ཡིན་ན་ཡང་ད་ག་རེ་ཟེར་དགོས་རེད། ཁོང་གིས་འགྲེལ་བ་མཛད་ཁ་ཤས་ནང་ལོགས་ལ་ཡང་གདུང་སྲས་ངོ་བོ་ཐ་དད་ཡང་བཤད་ཀྱི་ཡོད་ས་རེད་བ། ད་དེ་ས་པཎ་གྱི་དགོངས་པ་མར་བཀྲལ་ནས་དེ་བཞིན་བཀྲལ་གྱི་ཡོད་ས་རེད། དེ་ཡིན་དུས་ད་དེ་ནས་ད་གཙོ་བོ་དེ་ཁོང་གི་འགྲེལ་བ་དེ་ཚོ་གི་ནང་ལོགས་ལ་གདུང་སྲས་ངོ་བོ་གཅིག་དང་ཐ་དད་གཉིས་བཀྲལ་ཚུལ་འདྲ་བོ་གཉིས་ཡོད་དེ། ད་དེ་བཀྲལ་ས་གི་ཐོག་མ་གཞི་བཅའ་ས་འདྲ་བོ་དེ་ས་པཎ་གྱི་ད་གདུང་སྲས་ར་ཡི་མདོ་དོན་དེ་རེད། ད་མདོ་དོན་དེ་འབའ་གི་རེད་བ། ད་དེ་ག་རེ་ཟེར་གདུང་སྲས་ར་ཡི་ནང་ལོགས་ནས་དེ་ནས་གདུང་སྲས་ངོ་བོ་གཅིག་ལ་འགྲེལ་བ་དེ་ཚོ་ནང་གདུང་སྲས་ངོ་བོ་གཅིག་ལ་འགྲེལ་གྱི་ཡོད་ན་རེད། གཉིས་ཐ་དད་འགྲེལ་གྱི་ཡོད་ན་རེད། གང་ལྟར་དེའི་གི་གཞི་བཅའ་ས་འདྲ་བོ་དེ་གདུང་སྲས་ར་ཡི་གི་ནང་ལོགས་གཙོ་བོ་ད་འགྲེལ་བཤད་འདྲ་བོ་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ཡ་དེ་རེད། སྤྱིར་བཏང་དེ་ཁྱེད་རང་གིས་གསུངས་ན་དུམ་གསུམ་ར་བའི་ནང་དུ་ཚིག་ཟིན་ལ་ངོ་བོ་གཅིག་དང་ཐ་དད་ཀྱི་བཀྲལ་ས་ཀྱི་ཚིག་འདྲ་བོ་ག་པར་ཡོད་རེད་ལབ་དགོས་ར། སྤྱིར་བཏང་ད་དེ་དམིགས་བསལ་ཁོ་རང་ས་ཀ་འདྲ་བོ་ཅིག་ཡོད་ས་མ་རེད། ཚིག་ཟིན་ལ་དེ་འདྲའི་ས་ཀ་མེད་དུས་ག་ཚོད་དེ་ནས་དམིགས་བསལ་གྱི་ཀུན་མཁྱེན་ཆེན་པོ་གིས་ཁོ་རང་རྩལ་དུ་བཏོན་ནས་སྡོམ་གསུམ་གྱི་ཨ་ནི་ངོ་བོ་གཅིག་དང་ཐ་དད་ཀྱི་རྣམ་གཞག་དེ་ཁོ་རང་དམིགས་བསལ་གྱི་ཕྱེ་བཞག་འདུག་ཨ་ནི་ད་འཕྲོས་ས་འདྲ་བོ་ཅིག་ཡིན་ན་ཡང་ཚིག་ཟིན་ལ་དངོས་སུ་མེད་དུས་དམིགས་བསལ་ཧ་གོ་མ་སོང་ས་ཡོད་ད། ད་བ་ད་གི་ག་རེ་ཟེར། བོད་ལ་དེ་ད་ལྟ་ང་ཚོ་སྡོམ་པ་གསུམ་གྱི་ཉམས་སུ་བླང་མཁན་གཙོ་བོ་དེ་སྒོམ་པ་པ་ནས་བྱས་ནས་བྱུང་རེད་འགྲོ་གསུངས་ས། དེ་གང་ཟག་སོ་སོ་གི་ཉམས་སུ་བླང་བ་དེ་སྒོམ་པ་པ་ནས་སྡོམ་པ་གསུམ་ཉམས་སུ་བླང་བ་དེ་ལ་ཞེ་ན་དེ་འདྲ་ཞིག་ཁས་བླངས་ཀྱི་ཁྱེད་རང་གིས་དེ་འདྲའི་འདྲ་བོ་ཅིག་ལབ་ཡིན་ན། དེ་སྔོན་གྱི་སྐྱེས་བུ་དམ་པ་རྣམས་ཀྱིས་སྡོམ་པ་གསུམ་ལ་ཉམས་སུ་བླང་དགོས་ཡོད་རེད་མེད་རེད་ཟེར་བ། ཨ་ནི་ད་ག་རང་དྲི་བ་ད་ག་རང་ལ་ཨ་ནི། ཡང་སྡོམ་པ་གསུམ་གྱི་ངོ་བོ་གཅིག་དང་ཐ་དད་ལ་ཨ་ནི་ད་དེ་འདྲའི་དཔྱད་པ་མཛད་མཁན་དེ་ཁོང་རེད་ལབ་པ་ཡིན་ན་ཨ་ནི་དེའི་ཁུངས་དང་དེ་རྒྱབ་རྟེན་དེ་ག་འདྲའི་འདྲ་བོ་ཅིག་ཡིན། དྲི་བ་གཅིག་ལགས་སོ། འདི་སྔོན་ལ་ཡང་ཨ་ནི་སྤྱི་བཏང་ག་ལ་བ་ད། སྡོམ་པ་གསུམ་ཕྱོགས་གཅིག་ཏུ་ཉམས་སུ་བླང་ཚུལ་ལ་ཡ་དེ་དམིགས་བསལ་གྱི་ཅིག་ག་ལ་བ་རེད། གཞུང་འདྲ་བོ་ཅིག་དམིགས་བསལ་ཡོད་ས་མ་རེད། སྤྱི་བཏང་སྡོམ་པ་གསུམ་དེ་སྟན་ཐོག་གཅིག་གི་ཐོག་ནས་ཉམས་སུ་བླང་ཚུལ་ཡོད་མ་རེད་ལབ་ཡ་གི་ཐ་སྙད་དམིགས་བསལ་ཡོད་ས་མ་རེད། དེ་ཡིན་ན་ཡང་ད་ཕྱིས་སུ་བོད་ཀྱི་སྔ་རྗེས་ཀྱི་མཁས་པ་ནང་ནས་དེ་ནས་ཐོག་མར་དུས་རབས་10པའི་ནང་དུ་བྱུང་བའི་རྗེ་སྒམ་པོ་པ་གིས་ཨ་ནི་ཁོང་གིས་རྒྱུད་རྡོ་རྗེ་རྩེ་མོ་གི་ལུང་དྲངས་ནས་ཨ་ནི། སོ་སོར་ཐར་དང་བྱང་ཆུབ་སེམས། རིག་འཛིན་རང་གི་ངོ་བོ་ལ། འདི་གི་ཨ་ནི་རྒྱུད་རྡོ་རྗེ་རྩེ་མོ་གི་ལུང་དྲངས་ནས། ཁོང་གིས་སྡོམ་པ་གསུམ་སྟན་ཐོག་གཅིག་གི་སྟེང་དུ་ཉམས་སུ་ལེན་སྲོལ་སྒྲུབ་ཚུལ་དེ་ཨ་ནི་རྒྱས་པ་ཅིག་དེ་འདྲའི་ཅིག་གསུངས་ཡོད་ས་རེད། འདི་ཨ་ནི་ད་ལྟ་རྗེ་སྒམ་པོ་པ་ཁོང་གི་ཞལ་གསུང་ནང་ལ་ས་ཀ་བཀོད་བཞག་ཡོད། ཚང་མ་ཁུངས་དང་བཅས་པ་བཀོད་བཞག་ཡོད། ཨོ་བདག་རྡོ་རྗེ་ལགས། དྲི་བ་ཅིག་ཞུ་ཡ་ལ། ད་ད་གིན་ཁྱོད་མ་ཏུར་ཏི་ཀ་ལ་ཕར་ཞིག་དེ་ཚོ་སྐོར་ལ་ཡང་མ་གསལ་བཤད་རྒྱག་ཡག་སྐད་ཆ་མེད་པ་ཡིན་པས། དེ་ནས་དྲི་བ་ནང་ལ་ཡང་ཨོ་འགྲོ་བ་དེ་སུ་དེ་འདི་ནས་ད་ལྟ་ཆོས་ལུགས་ཀྱི་གཞུང་ནི་རྒྱ་ཤིང་ནང་ལ་ནས་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱི་སྡོམ་པ་ཉེར་ཞི་པའི་འགྲེལ་བ་ནང་ལུང་གཏོང་བྱས། དེ་ལ་སོ་སོར་ཐར་པ་རྣམ་གཉིས་ཏེ། ཉན་ཐོས་སོ་སོར་ཐར་པ། བྱང་ཆུབ་སོ་སོར་ཐར་པ་ལས། འདིར་བྱང་ཆུབ་སེམས་དཔའི་སོ་སོར་ཐར་པ་ནི། སྡོམ་པ་ཐོབ་པ་དང་གནས་པ་གཉིས་ཀའི་སྟེང་དུ་རིགས་པ། ནས་ད་འདིའི་ཐོག་ནས་ཕར་ཅིག་ག་རེ་རེད་ཟེར་དུས། ཨ་ནི་བདག་ཉིད་ཆེན་པོ་ས་པཎ་གྱི་ད་ལྟ་ང་ཚོ་བོད་ལ་གསལ་བཤད་མང་མེད་ཀྱང་ནས་ད་ལྟ། སེམས་ཙམ་པ་ཡི་རྒྱུད་ཀྱི་གསལ་བཤད་དེ་དེ་ནི་གང་ཟག་ཀུན་ལ་ཞབས་འགྲོ་གི་མ་རེད། ད་རྡོ་སོ་ར་ཡི་ཕར་བཤད་དགོས་ཀྱི་ལ། ཨ་ནི་དེའི་གདུལ་བྱ་འདྲ་བོ་དེ་ཇོ་བོ་རྗེ་གི་ལོ་རྒྱུས་ནང་ལ་ལུང་དྲངས་བྱས་ནས་དེ་ནས་ཐུགས་སྲས་ཐར་པ་རིགས་དང་རྟག་ཏུ་རྡོ་རྗེ་སྡོམ་པ་ལ་དཀའ་བ་ཡིས་ནི་བཞེས་དུ་མ་ཟེར་ཡ་དང་། དེ་ནས་སྐྱེ་བོ་ཐམས་ཅད་སྤྲིན་གྱི་བཀའ་ལ་ཡོངས་དེ་ནས་མཚན་སྟོན་པའི་ལས་ལ་དེ་ནས་སོ་སོ་ཐར་པ་རིགས་དྲུག་ཏུ་མ་བསྡུས་པའི་གང་ཟག་ལ། ནི་སྡོམ་པ་ཐོབ་མ་རེད་ཟེར་བཤད་ཡོད་རེད། ད་རྗེ་བཙུན་རིན་པོ་ཆེ་འདི་ནི་དངོས་སུ་བཤད་པའི་སོ་སོ་ཐར་པའི་སྡོམ་པ་དེ་ཐེག་པ་ཆེན་པོའི་སོ་ཐར་པའི་སྡོམ་པ་ཡིན་ཟེར་ནས་ཉན་ཐོས་ལུགས་ཀྱི་སོ་ཐར་པའི་སྡོམ་པ་མ་ཡིན་ཟེར་གྱི་ཡོད་རེད་བ། དེ་ཟེར་འོང་དུས་སྐབས་ལ་དེ་ནས་ས་པཎ་གྱི་དགོངས་པ་འདྲ་པོ་དང་ད་ལྟ་རྗེ་བཙུན་རིན་པོ་ཆེ་གི་དགོངས་པ་གཉིས་དེ་ག་རང་ཁོ་གཅིག་ཏུ་མཐུན་པ་འདྲ་པོ་ཡིན་ནམ་མིན་ནམ་ཟེར་ད་དོགས་པ་དེ་སླེབས་ཡོང་གི་རྒྱུ་མཚན་ག་རེ་རེད་ཟེར་དུས་སྐབས་ལ། ཨ་ནི་ད་ལྟ་ཨ་མ་གི་ལུས་དེ་གཙོ་བོ་ནམ་མཁའི་སྙིང་པོ་མདོ་ཡི་རྗེས་སུ་འགྲོ་ནས་མར་བཤད་ཡོང་དུས་སྐབས་ལ་དེ་ནི་འགྲོ་བ་ཀུན་ལ་བྱང་ཆུབ་སེམས་དཔའི་སྡོམ་པ་སྐྱེ་བ་ཡིན་པ་བཤད་ཀྱི་རེད་ཟེར་ཅིག་བཤད་ཡོང་གི་རེད་བ། ཨ་ནི་ཡང་སེམས་ཙམ་པའི་གི་ལུས་དེ་ལ་ཡང་ནམ་མཁའ་མཛོད་ཀྱི་མདོ་གི་རྗེས་ནས་མར་རྗེས་སུ་འགྲོ་ནས་བཤད་ཡོང་དུས་སྐབས་ལ་ནམ་མཁའ་མཛོད་ཀྱི་མདོ་ནང་སེམས་ཙམ་པའི་ལུས་ལ་ཡང་ཨ་ནི་འགྲོ་བ་ཀུན་ལ་སྡོམ་པའི་སྡོམ་པ་སྐྱེ་བ་ཡོད་རེད་ཟེར་ནས་དེ་འདྲ་ཅིག་གསུངས་ཡོང་གི་རེད་བ། དེ་གསུངས་ཡོང་དུས་སྐབས་ལ་ཨ་མའི་གི་ལུས་དང་སེམས་ཙམ་པའི་ལུས་གཉིས་ཀ་གཅིག་པ་འདྲ་པོ་ཆགས་རེད་བ། ཨ་ནི་ས་པཎ་གྱིས་དེ་གསུངས་པ་ནང་བཞིན་བྱས་ནས་ཀུན་མཁྱེན་རོང་སྟོན་ཆེན་པོ་མན་ལ་འགྲེལ་བ་རྒྱག་སྐབས་སོ་སོ་ཐར་པ་རིགས་དང་རྟག་ཏུ་རྡོ་རྗེ་སྡོམ་པ། སྡོམ་པ་རང་ལ་གོ་བཞག་ན་འགྲིག་གི་ཡོད་མ་རེད། མི་མཐུན་ཕྱོགས་ལས་གནས་པ་ལས་ལྡོག་པ་ཙམ་ལ་བཞག་ཟེར་དེ་འདྲ་རྒྱག་དགོས་ག་ལ། རྡོག་རྡོག་འདྲ་བ་ནི་རྗེ་བཙུན་རིན་པོ་ཆེ་འགྲེལ་པ་རྒྱག་སྐབས་ས་པཎ་སྙིང་པོ་དེ་པ་མི་མཐུན་ཡ་འདྲ་བ་ཆགས་འགྲོ་གི་རེད་ག་ད་དེ་འདྲ་ཅིག་ཡོད། དྲི་བ་རིང་པོ་ཆགས་ན་ཞེ་དྲག་དམིགས་བསལ་གོ་ཚོར་མ་སོང་ར། ཡིན་ན་ཡང་དགོངས་པ་མི་མཐུན་པ། ཁོང་རྣམ་པ་གཉིས་ཀྱི་དགོངས་པ་མི་མཐུན་པ་འདྲ་བོ་ཅིག་ཆགས་ཀྱི་ཡོད་ས་མ་རེད་ཟེར་ར། ཨ་ནི་ད་ལྟ་དེ་ཐོབ་པའི་རྟེན་དང་གནས་པའི་རྟེན་ཟེར་མཁན་དེ། རྗེ་བཙུན་རིན་པོ་ཆེ་གི་དགོངས་པ་དེ་ཀུན་མཁྱེན་གྱི་དགོངས་པ་མར་བཤད་ཡོང་དུས་གནས་སྐབས་སུ་དེ་ནི། ད་ལྟ་དེ། དེའི་རྟེན་དུ་གྱུར་པའི་སོ་སོ་ཐར་པའི་སྡོམ་པ་དེ་ཨ་ནི། ཐེག་པ་ཆེན་པོ་གི་སེམས་བསྐྱེད་ཀྱིས་རྩིས་ཟིན་པའི་གི་སོ་སོ་ཐར་པའི་སྡོམ་པ་ལ་འཇོག་ཙང་། དེ་ཙང་ཨ་ནི་ཅིག་སྐྱོན་ཡོད་མ་རེད། འོ་དེ་འདྲ་འདྲ་བོ་ཅིག་གསུངས་ཤག་དེ་ནི་རྒན་ལགས་ཀྱི་དྲི་བ་དམིགས་བསལ་ཡག་པོ་གོ་ར་སོང་། ངའི་དྲི་བ་དེ་ད་ལྟ་ང་ཚོ་དེ་ཀུན་མཁྱེན་ཆེན་པོའི་ལུགས་ལ་ད་སྡོམ་པ་གསུམ་རིམ་ཅན་དུ་གནང་ཡའི་སྐབས་སུ་དེ་ནི་སྡོམ་པ་དེ་ངོ་བོ་གཅིག་ཏུ་ཆགས་སྐབས་སུ་འདི་གནས་གྱུར་ནས་ཐོག་ངོ་བོ་གཅིག་ཏུ་ཆགས་ཀྱི་རེད་གསུངས་འདུག་དེ་ནས་འདི་ལ་ང་ཚོ་ཉན་ཐོས་ཀྱི་སོ་ཐར་དེ་ད་ཐེག་ཆེན་སོ་ཐར་ལ་གནས་འགྱུར་བའི་སྐབས་སུ། དེ་ནས་འདི་གི་ཉན་ཐོས་ཀྱི་རྒྱུད་ཀྱི་ཉམས་ལེན་མཐའ་དག་སྟོངས་ནས་ཁོ་གནས་འགྱུར་གྱི་རེད་ཟེར་ནས་གསུངས་འདུག་ད་དེ་ཉམས་ལེན་མཐའ་དག་སྟོངས་པ་ཡིན་ན་འདི་སྤོང་སེམས་དེ་གཏོང་གི་མི་འདུག་ད་དེ་ག་འདྲས་བྱས་ནས་དེ་འདྲ་ཆགས་རེད་ཟེར། ལགས་སོ། དེ་ནས་སྤྱིར་བཏང་ཀུན་མཁྱེན་ཆེན་པོ་གི་ཐུན་མོང་མ་ཡིན་པ་བཞེད་སྲོལ་ལ་འདྲ་སྤྱིར་བཏང་གི་གནས་འགྱུར། སྡོམ་པ་གསུམ་པོ་དེ་གནས་འགྱུར་ངོ་བོ་གཅིག་ཏུ་བཞེད་རེད་བ། ད་གནས་འགྱུར་ཚུལ་ག་རེ་ཟེར་བ་རེད། ད་གནས་འགྱུར་བྱེད་ཀྱི་སྡོམ་པ་སྤྱིར་བཏང་ཀུན་མཁྱེན་ཆེན་པོ་གི་སྡོམ་གསུམ་རྒྱུད་ལྡན་གྱི་སྡོམ་པ་ཡིན་ན་གནས་འགྱུར་བའི་ངེས་པ་འདྲ་བོ་ཅིག་བསྡད་ཀྱི་ཡོད་མ་རེད། ཀུན་མཁྱེན་ཆེན་པོ་གིས་ལེན་ཚུལ་རྣམ་པ་བདུན་དང་གཏོང་ཚུལ་རྣམ་པ་ལྔ་ཡི་སྒོ་ནས་ཕྱེ་ཡོང་པའི་གནས་སྐབས་སུ་ལེན་ཚུལ་དང་པོ། ཉན་ཐོས་ཀྱི་སོ་ཐར་གང་ཡང་རུང་བ་ཞིག་བླངས། དེའི་ཕྱིས་སུ་ཨ་ནི་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་འདྲ་བོ་ཅིག་སྐྱེ་ཡོང་པའི་གནས་སྐབས་སུ། དེ་ནི་དེ་འདྲའི་གི་ཉན་ཐོས་ཀྱི་དགེ་སློང་གི་སྡོམ་པ་དེ་ལ་སྡོམ་པ་དེ་ཨ་ནི་ག་རེ་ཟེར་དགོས་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གནས་སྐབས་སུ་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་རྩིས་ཟིན་པའི་གནས་སྐབས་སུ། དེ་ནི་ཁོ་གི་ཐད་ཀར་འདིའི་སྡོམ་པ་ཆ་ཚང་གནས་འགྱུར་ལབ་དགོས་ཡོད་མ་རེད། དེ་ནི་ག་རེ་ཟེར་དགོས་རེད་ད། དེའི་སྐབས་སུ་གནས་འགྱུར་ཞེས་པ་དེ་ཨ་ནི་སྨོན་སེམས་ཉན་ཐོས་སེམས་བསྐྱེད་ཟིན་པའི་སྨོན་སེམས་ཅིག་ཡོད་ར། དེ་སྨོན་སེམས་དེ་ཕར་དོར་ནས་ཨ་ནི་སྤོང་སེམས་དེ་མི་མཐུན་ཕྱོགས་སྤོང་བའི་སྤོང་སེམས་དེ་དེ་སྡོམ་པ་ར་དེ་ཨ་ནི་ཡར་གནས་འགྱུར་གྱི་ཡོད་རེད། དེ་ཐེག་པ་ཆེན་པོ་གི་སེམས་བསྐྱེད་ཀྱི་རྩིས་ཟིན་པའི་གནས་སྐབས་སུ་དེ་ལ་ངོ་བོ་འགྱུར་འགྲོ་གི་ཡོད་རེད། བྱས་ཙང་ཉན་ཐོས་སྨོན་སེམས་དེ། ཉན་ཐོས་ཀྱི་སེམས་བསྐྱེད་དེ། ཉན་ཐོས་ཀྱི་དགེ་སློང་གི་སྡོམ་པ་དེ་ཐེག་པ་ཆེན་པོ་གི་གནས་འགྱུར་བ་དང་ངན་སེམས་ཀྱི་སྨོན་སེམས་འདོར་བ་དང་དུས་མཉམ་ཆགས་བསྡད་ཡོད་རེད། བྱས་ཙང་སྐད་ཅིག་སྔ་ཕྱི་གི་སྐད་ཆ་རེད་མ་གཏོགས་དམིགས་བསལ་དེ་ལ་སྐྱོན་ཡོད་མ་རེད། ཀུན་མཁྱེན་ཆེན་པོ་གིས། འཚམས་འདྲི་ཞུ། དོགས་པ་ག་ཟེར་ན། ང་ཚོ་བསྙེན་གནས་ཀྱི་སྡོམ་པ་གི་སྟེང་ལ་གསང་སྔགས་ཀྱི་སྡོམ་པ་བླང་རྒྱུ་ཡོད་རེད་ཡོད་མ་རེད་ཟེར། དེ་ནས་བསྙེན་གནས་ཀྱི་སྡོམ་པའི་གི་སྟེང་དུ་གསང་སྔགས་ཀྱི་སྡོམ་པ་བླང་ཡོང་དུས་དེ་ནས་འདི་འདྲ་བོ་དེ། གསུམ་ལྡན་རྡོ་རྗེ་འཛིན་པ་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད། དེ་ནས་བསྙེན་གནས་སྡོམ་པ་ལེན་མཁན་དེ། གལ་སྲིད་བསྙེན་གནས་སྡོམ་པ་ལེན་མཁན་དེ། གསུམ་ལྡན་རྡོ་རྗེ་འཛིན་པ་ཆགས་ཀྱི་ཡོད་ན། དེ་ནས་དེ་རིང་སྡོམ་པ་བསྙེན་གནས་སྡོམ་པ་བླངས་ནས་དེ་ནས་སང་ཉིན་དེ་བ་ལ་བསྙེན་གནས་ཀྱི་སྡོམ་པ་དེ། ཁོ་རང་གིས་གཏོང་རྒྱུ་དེ་ཁྲིད་ཡོང་དུས་ཙམ་པ། ཁོ་གཏོང་འགྲོ་གི་ཡོད་ར། དེ་ནས་དེའི་སྐབས་ལ་དེ་ནས་དེ་རིང་འདྲ་བོ། གསང་སྔགས་དེ་རིང་འདྲ་བོ་བསྙེན་གནས་ཀྱི་སྡོམ་པའི་སྟེང་དུ་གསང་སྔགས་སྡོམ་པ་བླངས་ནས་གསུམ་ལྡན་རྡོ་རྗེ་འཛིན་པ་ཆགས་ཀྱི་ཡོད་རེད་ཡོད་མ་རེད། དེ་ནས་གལ་སྲིད་ཆགས་ཀྱི་ཡོད་ན། དེ་ནས་སང་ཉིན་དེ་འདྲ་བོ་གི་གསུམ་ལྡན་རྡོ་རྗེ་འཛིན་པའི་གང་ཟག་གསུམ་ལྡན་རྡོ་རྗེ་འཛིན་པ་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་ན་དེ་རིང་ཁྱོད་ཀྱི་སྡོམ་པ་ལེན་ཡག་གི་དེ་བསྙེན་གནས་ཀྱི་སྡོམ་པ་དེ་གཏོང་ཚར་ར། དེའི་སྐབས་ལ་ཁོ་བསྙེན་གནས་སྡོམ་པ་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད། ལགས་སོ། འདི་གསུམ་ལྡན་རྡོ་རྗེ་འཛིན་པ་ཆགས་ཀྱི་ཡོད་རེད་ཟེར་བ། ཨ་ནི་བསྙེན་གནས་ཀྱི་དང་པོ་ཨ་ནི་ད་ག་ཟེར་དགོས་རེད་ད། ཐེག་པ་ཆེན་པོའི་གི་ལུགས་ལ་སྤྱིར་བཏང་ད་དགེ་སློང་དང་དགེ་ཚུལ་དང་དེ་འདྲའི་གི་སྡོམ་པ་གི་ཆོ་ག་དེ་ཉམས་ཚར་རེད། ད་ལྟ་གང་ལྟར་གྱི་དུས་ལ་ཡོད་མ་རེད། དེ་ཡིན་ན་ད་བསྙེན་གནས་སྡོམ་པ་བླངས་ཚེ་དེ་ཡོད་རེད་ཟེར་གྱི་རེད། སོ་སོ་རྟེན་གྱི་སྒྲོན་ནས་སློང་ཡ་དང་དེ་འདྲ་ཡོད་རེད། ད་འདིའི་འགྲོ་ཆ་བཞག་ན་ཁྱོད་ཀྱི་ལན་ཚུལ་གཉིས་པ་འགྲོ་ཆགས་བསྡད་རེད། དེ་ནས་དང་པོ་བསྙེན་གནས་དེ་གི་སྡོམ་པ་བླངས་ནས་ར། ཕྱིས་སུ་ད་གསང་སྔགས་རྡོ་རྗེ་གི་སྡོམ་པ་བླངས་པའི་གནས་སྐབས་སུ་གསུམ་ལྡན་རྡོ་རྗེ་འཛིན་པ་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར་ན་ཆགས་ཀྱི་རེད། ཨ་ནི་སྔགས་སྡོམ་རྒྱུད་ལ་སྐྱེས་ན་གང་ཟག་དེ་ཨ་ནི་གསུམ་ལྡན་ཡིན། གསུམ་ལྡན་ཡིན་པ་དེ་ཨ་ནི་ཀུན་མཁྱེན་ཆེན་པོ་གི་ཐུན་མོང་མ་ཡིན་པའི་བཞེད་ཚུལ་གཅིག་རེད་ཆགས་བསྡད་ཡོད་ར། བྱས་ཙང་དེ་ནི་སྨྱུང་གནས་ཁོ་རང་གི་གཏོང་བྱེད་ཀྱི་རྒྱུ་དུས་ཕན་ཆད་རྫོགས་ནས་གཏོང་བའི་གནས་སྐབས་སུ་ཨ་ནི་གསུམ་ལྡན་ཆགས་ཀྱི་རེད་དང་མ་རེད་ལབ་དགོས་ཡོད་ར། ཨ་ནི་སྨྱུང་གནས་རྡོ་རྗེ་འཛིན་པ་ཆགས་ཀྱི་ཡོད་མ་རེད། འོ་དེ་རེད། སྨྱུང་གནས་རྡོ་རྗེ་འཛིན་པ་ཆགས་མ་ཆགས་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་རང་གིས་སྨྱུང་གནས་ཀྱི་སྡོམ་པ་དུས་ཚོད་ཀྱི་རྐྱེན་པའི་སྒོ་ནས་གཏོང་ས་དགོས་ཡོད་རེད། གཏོང་རྒྱུ་གི་རྒྱུ་ཡིས་གཏོང་ས་རེད། འོ་དེ་རེད། ཨོ་ད་ངའི་དྲི་བ་དེ་དེ་ཡིན། ད་ལྟ་དེ་ཀུན་མཁྱེན་ཆེན་པོ་གིས་ད་སྡོམ་གསུམ་ཁ་སྐོང་ནང་ལ་སྔགས་སྡོམ་དེ་བྱང་སྡོམ་གྱི་བྱེ་བྲག་དང་དེ་ནས་བྱང་སྡོམ་ལ་ད་ཅིག་ག་རུ་སོ་ཐར་གྱི་སྡོམ་པ་དེ་ད་ལྡོག་པའི་སྒོ་ནས་ཚང་གི་རེད་གསུང་གི་འདུག་ད་དེ་འདྲའི་གསུང་དུས་ཙ་ནས་ད་ཀུན་མཁྱེན་གྱིས་གཙོ་བོ་ག་རེ་གསུངས་འདུག་ཟེར་ན་ཁོང་གིས་ད་ག་རེ། སྡོམ་པ་གསུམ་ཀ་ལ་སོ་ཐར་གྱི་སྡོམ་པས་ཁྱབ་པ་དེ་ག་རེ་རྗེ་བཙུན་ས་སྐྱ་པ་ཡབ་སྲས་ཀྱི་དགོངས་པ་དེ་ཁོང་གིས་ད་བླ་མ་མུས་པ་ཆེན་པོ་དྲུང་ནས་རྙེད་ཡིན་ན་གསུང་གི་འདུག་དེ་འདྲའི་གསུང་བའི་སྐབས་སུ་ད་ང་ཚོ་སྡོམ་གསུམ་རབ་དབྱེ་གི་སྐབས་ལ་དེ་ནས་ཐེག་པ་ཆེན་པོ་གི་ཉམས་ལེན་ཐམས་ཅད་དེ་བྱང་ཆུབ་སེམས་དཔའི་ཉམས་ལེན་བྱང་སྡོམ་ནང་ལ་བསྡུས་འགྲོ་བ་ཞིག་གསུང་གི་འདུག་དེ་དང་ཁྱད་པར་ག་འདྲ་འདྲ་བོ་རེད། དེ་ཞུ་ཡིན། ཐེག་པ་ཆེན་པོ་གི་ཉམས་ལེན་ཐམས་ཅད་བྱང་སྡོམ་གྱི་ཁོངས་སུ་བསྡུ་འགྲོ་གི་ཡོད་རེད། ད་སྐབས་སུ་བ་ཡང་དེ་སྡོམ་པ་གསུམ་ཆ་དེ་སོ་ཐར་གྱི་སྡོམ་པས་ཁྱབ་ཀྱི་རེད་གསུང་གི་འདུག་འོ་དེའི་ཁྱད་པར་ག་འདྲ་འདྲ་བོ་རེད། ལགས་སོ་ལགས་སོ། དེ་སྤྱི་བཏང་ཁྱད་པར་དེ་དཔེར་ན་སྡོམ་གསུམ་ཁ་སྐོང་གི་ནང་དུ་ཀུན་མཁྱེན་གྱིས་ག་རེ་ཟེར་དགོས་རེད་ད། དཔེར་ན་ད་ག་རེ་ཟེར་བ་སྡོམ་པ་གསུམ་ཀ་ལ་སོ་ཐར་གྱི་སྡོམ་པ་ཁྱབ་པ་དེ་ནི་ཨ་ནི་རྗེ་བཙུན་ཡབ་སྲས་ཀྱི་ཐུན་མོང་མ་ཡིན་པ་རེད་དགོངས་པ་རེད། དེ་ནི་རྗེ་བཙུན་མུས་པ་ཆེན་པོ་མཆོག་ནས་ཁོ་བོ་རྙེད་པ་རེད་ཟེར་ནས་དེ་ཀུན་མཁྱེན་གྱིས་གསུངས་ཡོད་རེད། བྱས་ཙང་འདི་ག་རེ་ཟེར་ན། གཙོ་བོ་སྡོམ་པ་གསུམ་པོ་དེ་གསུམ་ལྡན་གྱི་གང་ཟག་གི་སྡོམ་པ་གསུམ་ཉམས་སུ་ལེན་པའི་ཚུལ་མཐར་ཐུག་གི་ཐ་མ་གི་ས་བཅད་ཀུན་མཁྱེན་འདི་ནང་ལ་བསྟན་ཡོད་རེད། སྡོམ་པ་གཅིག་ལ་ཡང་སྡོམ་པ་གསུམ་གསུམ་གྱི་སྒོ་ནས་ཉམས་སུ་བླང་ཡ་ཡོད་རེད། བྱས་ཙང་དཔེར་ན་སོ་ཐར་གྱི་སྡོམ་པ་ལྟ་བུ་གཅིག་ལ་ཡང་དེ་ནས་བུ་ཆ་ནས་གོ་ཤེས་ཡོད་རེད། དཔེར་ན་ཐེག་ཆེན་སོ་ཐར་སྡོམ་པ་ཅིག་འགྲོ་བ་ཅིག་ཡིན་ན་དེ་ལ་ཨ་ནི་ཞི་གནས་ཞི་ག་རེ་ཟེར། ཞི་གནས་ཞི་བྱེད་སྤོང་བའི་ཆ་ནས་དེ་ནི་སོ་ཐར་དག་གི་སྡོམ་པ་དང་ད་ག་ནང་བཞིན། འཕེན་པའི་ཆ་ནས་ཨ་ནི་འཕེན་པའི་གི་ཆ་ནས་དེ་ནི་བྱང་སྡོམ་དང་ད་ག་ནང་བཞིན་ཨ་ནི་འབྲས་བུ་ལམ་བྱེད་ཀྱིས་ཟིན་པའི་ས་ནས་གསང་སྔགས་ཀྱི་སྡོམ་པ་ལ་དེ་འདྲའི་གསུམ་དུ་ཕྱེ་ཡོད་རེད་བ། བྱས་ཙང་ཁྱེད་རང་གིས་ད་ལྟ་བྱང་སྡོམ་ལ་ཡང་ཐེག་པ་ཆེན་པོ་གི་ཉམས་ལེན་ཆ་ཚང་འདུ་གི་རེད་ཟེར་ན་དམིགས་བསལ་འདི་འདི་ལ་དགའ་བོ་འགྲོ་ཅིག་ཁྱོན་ནས་མི་འདུག་དྲན་གྱི་འདུག་གང་ཡིན་ཟེར་ན་ཨ་ནི་སྡོམ་པ་གསུམ་སྡོམ་པ་གཅིག་ལ་ཡང་སྡོམ་པ་གསུམ་གསུམ་གྱི་སྒོ་ནས་ཉམས་སུ་ལེན་ཚུལ་དེ་ཐུན་མོང་མ་ཡིན་པ་རེད། བྱས་ཙང་དེ་ནས་བྱས་ཙང་ཨ་ནི་སོ་ཐར་སྡོམ་པ་ལ་ཡང་བྱང་སེམས་སྡོམ་པ་ལ་ཡང་སོ་ཐར་གྱི་མཚན་ཉིད་ཚང་། སོ་ཐར་གསང་སྔགས་ཀྱི་སྡོམ་པ་དེ་ལ་ཡང་ཨ་ནི་བྱང་སྡོམ་གྱི་མཚན་ཉིད་ཚང་ཟེར་མཁན་དེ་རྒྱུ་མཚན་དེ་འདྲ་འགྲོ་བཞིན་ཡིན་ས་རེད། ངའི་དྲི་བ་དེ་སྤྱིར་བཏང་སྡོམ་པའི་གི་གཟུགས་ཡོད་རེད་བ། རྣམ་པར་རིག་བྱེད་མའི་གཟུགས་དེ། དེའི་གཟུགས་དེ་གཟུགས་སུ་རུང་བ་གྲུབ་དང་མི་གྲུབ་ཟེར། གལ་སྲིད་གཟུགས་སུ་རུང་བ་གྲུབ་ན་མངོན་སུམ་ཚད་མས་དམིགས་དང་མ་དམིགས་ཟེར་གཅིག་ཡིན། གཅིག་དེ་དེ་བཞིན་རྒན་ལགས་ཀྱིས་སྡོམ་གསུམ་ངོ་བོ་གཅིག་གྲུབ་གསུངས་འདུག་སྡོམ་གསུམ་ངོ་བོ་གཅིག་གྲུབ་དེ་རྒན་ལགས་ཀྱིས་ཕལ་ཆེར་ད་ཕྱག་རྒྱ་མ་ཡོད་མཁན་གཅིག་ལ་གསུང་བ་འདྲ་པོ་ཅིག་ཚོར་སོང་། ངས་ཡིན་ན་སྡོམ་གསུམ་ངོ་བོ་གཅིག་གྲུབ་ཟེར་མཁན་འདི་ད་དཔེར་ན་ང་རང་ཚོ་ཡི་ད་བླ་མ་གོང་ས་མཆོག་ལྟ་བུ་ཅིག་འདི་ལྟ་བུ་ཅིག་ལ་ངོས་འཛིན་པ་མ་ཁོ་ཕྱག་རྒྱ་མ་ཡོད་མཁན་འདི་ལ་སྤྱིར་བཏང་ད་གསང་སྔགས་ཀྱི་སྡོམ་པ་དང་ལྡན་པ་མ་གཏོགས་སོ་ཐར་གྱི་སྡོམ་པ་འདི་ད་ཁོ་ཕྱག་རྒྱ་མ་ཡོད་མཁན་འདི་ལ་ལྡན་གྱི་མ་རེད་བསམ་གྱི་འདི་གི་སྐོར་དེ་ཁ་གསལ་ཞིག་གསུངས། ལགས་སོ། དྲི་བ་དང་པོ་དེ་རུ་ཆ་བཞག་པ་ཡིན་ན། སྤྱིར་བཏང་སྡོམ་པ་གཟུགས་སུ་ལྡན་མཁན་དེ་ཕྱིའི་བྱེ་བྲག་སྨྲ་བའི་གི་ལུགས་ལ་རེད། ང་ཚོས་ད་ལྟ་སྡོམ་གསུམ་ངོ་བོ་གཅིག་ཏུ་ཉམས་སུ་སྟན་ཐོག་གཅིག་གི་སྟེང་དུ་ཉམས་སུ་ལེན་ཚུལ་ཚོ་དེ་ཕྱིའི་ད་ལྟ་ང་ཚོས་ད་གསང་སྔགས་རྡོ་རྗེ་ཐེག་པའི་གི་ལུགས་ལ་བཤད་ཀྱི་ཡོད་ར། ཨ་ནི་ཕྱིའི་བྱེ་བྲག་སྨྲ་བའི་ལྟ་བུའི་གི་ལུགས་ཡིན་ན། སྡོམ་པ་གཟུགས་སུ་བསྡད་ཀྱི་ཡོད་རེད། བྱས་ཙང་ཡིན་ན་ཡང་སྡོམ་པ་དེ་ལ་ཡང་གཟུགས་དེ་ལ་ཡང་རྣམ་པར་རིག་བྱེད་ཀྱི་གཟུགས་དང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས། འོ་དེ་འདྲ་ཅིག་བསྡད་ཀྱི་ཡོད་རེད། ད་ལྟ་འདིའི་སྡོམ་པ་དེ་རྣམ་པར་རིག་བྱེད་མ་ཡིན་པའི་གི་གཟུགས་ཡིན་ཙང་ཨ་ནི་མིག་གིས་མཐོང་གི་མ་རེད་ཟེར་བ། འོ་དེ་རེད། ཨ་ནི་ད་ཁྱོད་ཀྱི་དྲི་བ་གཉིས་པ་ལྟ་བུ་ཆ་བཞག་པ་ཡིན་ན་དྲི་བ་གཉིས་པ་ལྟ་བུ་ཅིག་ཁྱད་པར་ཡོད་མ་རེད། དཔེར་ན་ང་རང་ཚོ་ལྟ་བུ་ཅིག་ཡིན་ན་ཡང་། དང་པོ་ཨ་ནི་ག་ཟེར་གི་རེད། ཉན་ཐོས་ཀྱི་ཆོ་ག་ལ་བརྟེན་ནས་སོ་ཐར་རིགས་ལྡན་གང་ཡང་རུང་བ་ཞིག་བླངས་ར། དགེ་ཚུལ་སྡོམ་པ་ལྟ་བུ་ཞིག་བླངས་ནས་དེའི་སྟེང་དུ་དེ་ནས་བྱང་སྡོམ་ལྟ་བུ་ཞིག་བླངས། ཨ་ནི་དེའི་སྟེང་དུ་དེ་ནས་ཨ་ནི་གསང་སྔགས་རྡོ་རྗེ་གི་སྡོམ་པ་དཔེར་ན་གདུགས་དཀར་གྱི་སྡོམ་པ་ལྟ་བུ་ཞིག་ང་ཚོས་ལེན་པ་ཡིན་ན་དེ་ནི་ང་ཚོ་ཡང་གསུམ་ལྡན་རྡོ་རྗེ་འཛིན་པ་ཟེར་མཁན་ཆགས་ཀྱི་ཡོད་རེད། ད་འདི་ངོ་བོ་གཅིག་དེ་ག་རེ་ཟེར་ན་སྡོམ་པ་གསུམ་པོ་དེ་དཔེར་ན་བྱང་སྡོམ་ལྟ་བུ་ཅིག་ཡིན་ན་ ཐེག་པ་ཆེན་པོ་རྒྱུད་ཀྱི་སེམས་བསྐྱེད་ཀྱིས་རྩིས་ཟིན་པའི་སྡོམ་པ་ཞིག་ཡིན་ནས་བཟུང་སྟེ་ད་ངོ་བོ་གཅིག་ཏུ་ཆགས་འགྲོ་གི་རེད། ངོ་བོ་གཅིག་ཡིན་པའི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། ལྡོག་པའི་ཆ་ནས་དཔེར་ན་གཞན་ལ་ཕན་འདོགས་པ་ལ་གཞན་ལ་གནོད་པ་སྤོང་བ། གཞན་ལ་གནོད་པ་སྤོང་བ་ཡིས་ཁྱབ་ཕྱིར་ལབ་ཀྱི་འདུག་གོ། དེ་ཁྱབ་པ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་གཞན་ལ་གནོད་པ་སྤོང་བ་དང་གཞན་ལ་ཕན་པ་འདོགས་པ་དེའི་སྟེང་དུ་ཨ་ནི་ག་རེ་ཟེར་དགོས་རེད། འབྲས་བུ་ལམ་བྱེད་དཔེར་ན་གསང་སྔགས་རྡོ་རྗེ་ཐེག་པ་གི་འབྲས་བུ་ལམ་བྱེད་ཀྱི་སེམས་བསྐྱེད་ཀྱིས་རྩིས་ཟིན་པའི་གནས་སྐབས་སུ་དེ་ནི་ཁོ་ངོ་བོ་གཅིག་ཏུ་ཆགས་འགྲོ་གི་རེད། དེ་ངོ་བོ་གཅིག་ལ་དེ་ག་ཚོད་ཡིན་གཅིག་མིན་གཅིག་ཨ་ནི་ང་ཚོ་བྱས་པ་དང་མི་རྟག་པ་ནང་བཞིན་གཅིག་ཤེས་ཡིན་ན་གཅིག་ཤེས་ཡིན་དགོས་པ་དང་། ཨ་ནི་ཅིག་སྤོང་ཐབས་ཀྱི་ཆོ་ག་ཐམས་ཅད་གཅིག་ཡིན་དེ་འདྲའི་རྩ་ནས་ཡིན་དགོས་མ་རེད། ད་ལྟ་ངོ་བོ་གཅིག་ཟེར་མཁན་དེ་ངོ་བོ་གྲུབ་ཅིང་ཨ་ནི་ཀུན་མཁྱེན་གྱིས་གསུངས་ན་ངོ་བོ་གྲུབ་ཅིང་རྫས་ཐ་དད་མེད་པ་ཙམ་ལ་ངོ་བོ་གཅིག་ཟེར་བཞག་གི་ཡོད་རེད། འོ་དེ་འདྲའི་དྲི་བ་ཞིག་རེད། ལགས་སོ། ཨ་ནི་སྤྱིར་བཏང་གི་དེ་ངོ་བོ་གཅིག་ཟེར་ལ་གྲུབ་བདེ་རྫས་གཅིག་པ་དང་ངོ་བོ་གྲུབ་ཅིང་རྫས་ཐ་དད་མེད་པ་ཙམ་ལ་ངོ་བོ་གཅིག་ལ་བཤད་ཀྱི་འདུག་ད་དེའི་འཕྲོས་ཐོག་ནས་ཀུན་མཁྱེན་གྱི་སྤྱིར་བཏང་གི་སྨོན་འཇུག་གཉིས་དེ་ག་རེ། ད་ངོ་བོ་གཅིག་རེད་ལབ་པའི་གནས་སྐབས་ལ། ཨ་ནི་དེའི་བསྒྲུབ་བྱ་གཙོ་བོ་དེ་འདི་བཤད་དགོས་ར། ག་རེ་ཟེར་ན་སྨོན་འཇུག་གཉིས་དེ་ནི་དུས་གཅིག་ལ་ཨ་ནི་སེམས་བྱུང་རྫས་ཐ་དད་པ་དུས་མཉམ་དུ་ཅིག་ཅར་དུ་རྩ་བ་ནས་སྲིད་ཀྱི་མ་རེད་ཟེར་བསྒྲུབ་བྱ་འདི་བཤད་དགོས་ར། ད་དེ་དང་ད་ནི་སྐབས་སུ་བབ་པ་དེ་སྡོམ་པ་ངོ་བོ་གཅིག་ལབ་དེ་ཨ་ནི་རྫས་ཐ་དད་མེད་པ་ཙམ་ལབ་དོ། འོ་དེ་ལ་ངོ་བོ་གཅིག་བྱས་པ་གཉིས། ད་དེ་གཉིས་ལ་སྨོན་འཇུག་གཉིས་ངོ་བོ་གཅིག་ཡིན་པའི་སྒྲུབ་བྱེད་དེ་འགྲོ། ཨ་ནི་བསམ་བློ་བཏང་ན་ཕལ་ཆེར་ཨ་ནི་གཅིག་པ་འགྲོ་དང་མ་འགྲོ་དེ་ལ་དགོངས་ཚུལ་ཅིག་ག་འདྲ་རེད། གསུང་རོགས་གནང་ཞེས། སྤྱིར་བཏང་དེ་འདྲའི་ག་ཟེར་དགོས་རེད། ངོ་བོ་གྲུབ་ཅིང་རྫས་ཐ་དད་མེད་པ་ཙམ་ལ་ངོ་བོ་གཅིག་ཞེས་ཟེར་རེད་མ་གཏོགས་ངོ་བོ་གཅིག་ཡིན་པའི་གི་སྒྲུབ་བྱེད་འདྲ་བོ་ཅིག་ལུང་ཁུངས་འདྲ་བོ་ཅིག་རྩ་ནས་ཡོད་ས་མ་རེད་དེ་ལ། ད་ལྟ་འདི་ངོ་བོ་གྲུབ་ཅིང་རྫས་ཐ་དད་མེད་པ་ཙམ་ལ་ངོ་བོ་གཅིག་ཞེས་པའི་ཐ་སྙད་མར་བཏགས་བཞག་ཡིན་ས་རེད། དཔེར་ན། ངས་གོང་མ་དེ་ཚོ་ཁ་ཅིག་ལ་དྲི་བ་བཏང་དུས་སྐབས་སུ་སྤྱིར་བཏང་ཀུན་མཁྱེན་ཁོ་རང་གིས་ངོ་བོ་གཅིག་ལབ་ཡ་གི་དེ་འདྲའི་ངོ་བོ་གྲུབ་ཅིང་རྫས་ཐ་དད་མེད་པ་ཙམ་ལ་ངོ་བོ་གཅིག་ཏུ་བཏགས་བཞག་པ་རེད་ཟེར། འོ་དེ་འདྲའི་འདྲ་བོ་ཅིག་གོ་བ་ལེན་དགོས་རེད། དེ་འདྲ་ཅིག་ལབ་ཀྱི་འདུག་བྱས་ཙང་ད་ངོ་བོ་གཅིག་ཡིན་པའི་ལུང་ཁུངས་དེ་གཙོ་བོ་འདྲ་བོ་དེ་ཨ་ནི་ད་ལྟ་དེ་རྒྱུད་འབུམ་པ་གི་ལུང་དེ་ཆགས་བསྡད་ཡོད་རེད། རོ། ག་རེ་ཟེར་དགོས་རེད། རྡོ་ཡི་རིགས་ཀྱི་བྱེ་བྲག་གིས། བཞུས་པའི་ལྕགས་དང་ཟངས་དངོས་ཀྱང་། གསེར་འགྱུར་རྩི་ཡི་ངོ་བོ་ཡིས། ཀུན་ཀྱང་གསེར་དུ་འགྱུར་བར་བྱེད། ཨ་ནི་དེ་བཞིན་སེམས་ཀྱི་བྱེ་བྲག་གིས། རིགས་ཅན་གསུམ་གྱི་སྡོམ་པ་ཡང་། དཀྱིལ་འཁོར་ཆེན་པོ་འདི་ཤེས་ན། རྡོ་རྗེ་འཛིན་པ་ཞེས་བྱ་ཟེར། སྡོམ་པ་ངོ་བོ་གཅིག་ཡིན་པའི་གི་སྒྲུབ་བྱེད་དེ་ར་གསུམ་ལྡན་རྒྱུད་ཀྱི་ལབ་དགོས་པ་རེད། ད་སྤྱིར་བཏང་ལབ་ཀྱི་ཡོད་མ་རེད་དེ། ངོ་བོ་གཅིག་ཡིན་པའི་སྒྲུབ་བྱེད་གཙོ་བོ་འདྲ་བོ་ཅིག་ད་ཁྱེད་རང་མི་འདུག་བསམ་ན་དེ་འོ་དེ་ཆགས་བསྡད་ཡོད་རེད། འོ་ད་དེ་ད་ང་གི་བསམ་ཚུལ་ཁ་ཤས་ཞུ་བ་ཡིན། སྤྱིར་བཏང་དེ་ནས་ཁུ་ཁྱེད་ཚོ་དང་པོ་ནས་ཆ་བཞག་སོང་བ་ཡིན་ན་དེ་ནས་དཔེ་མི་སྲིད་ཡག་པོ་འདུག་བྱས་སོང་། བརྗོད་བྱ་དོན་གྱི་ཆ་ནས་བཤད་ན་རེད། བརྗོད་བྱ་ཚིག་གི་ཆ་ནས་བཤད་ན་རེད། ཁོ་སོ་སོ་བྱས་སོང་། ག་རེ་ཟེར་ན་བརྗོད་བྱ་དོན་གྱི་ཆ་ནས་བཤད་ན་ཡང་ནི་མདོ་སྔགས་གཉིས་ཀྱི་ནི་མཉམ་ལས་ཀྱི་ཆ་སོགས་འདུག་པ་དང་དེ་མ་ཚད་པའི་གི་ནི་ཐབས་ལ་ཞིག་ལ་གཉིས་ཀ་གི་ཆ་སོགས་ཀྱི་བ་དེ་འདྲ་ཡིན་གྱི་ད་བརྗོད་བྱ་དེ་ལས་འདི་ཟ་བ་ལས་ཕལ་ཆེར་ཕལ་ཆེར་ཡོད་མ་རེད་དྲན་སོང་། དེ་ནས་བརྗོད་བྱའི་ཚིག་གི་དབང་དུ་བྱས་ན་ཡང་དཔེ་མི་སྲིད་ཡག་པོ་འདུག་ཟེར། དེ་རྒྱ་གར་གྱི་མཁས་པའི་དེ་ཚོ་གི་དེ་ནས་བྱིན་ཚུལ་དང་ནི་བོད་ཀྱི་མཁས་པ་ལྷག་པར་དུ་ཡང་ཆོས་བརྒྱུད་ཆེན་པོ་བཞི་གི་མཁས་པ་ནས་ཅི་ཉིད་ཙམ་གྱིས་མ་ཡིན་པ་དེ་ནི་ཆ་སོགས་ཕལ་ཆེར་བྱེ་བྲག་གི་ནང་སྐུ་གསུང་སྐུ་འདུག་ཟེར་ས་འདྲ་གྱི་འདུག་པ། འདི་ཡིན་ཏེ་དེ་ནས་དཔེ་མི་སྲིད་ཡག་པོ་འདུག་འདྲ་ཅིག་འདྲ་དྲན་སོང་། དེ་ནས་ད་འདིའི་ཐད་ལ་ང་རང་གི་དེ་ནས་བསམ་ཚུལ་ཞུ་བ་ཡིན་ར། དེ་ནས་གཙོ་བོ་དེ་ད་ང་དེ་ནས་གཙོ་བོ་འདྲ་ཞིག་ཀུན་མཁྱེན་ཆེན་པོ་གི་གཞུང་ད་ང་ཆ་ཅིག་ད་དེའི་ཁོང་པ་ནས་ཅིག་ག་ནས་ཡིན་དུས་སྐོར་ལ་མ་ཞུ་བ་ཡིན་ར། སྤྱིར་བཏང་རྩ་བའི་ཆ་ནས་དེ་ཁྱེད་རྣམ་པ་ཚང་མ་ཧ་གོ་ཡོད་རེད། ད་ལྟ་ཁོ་གི་མ་ལོང་བ་ནས་ང་ལ་རྗེས་ཚིག་ལ་རྒྱ་གར་ལ་རྗེས་ཚིག་གཉིས་བྱུང་འདུག་བ། དེ་ནས་བོད་ཀྱི་མཁས་པ་འདྲ་ཅིག་ཡིན་ན་དེ་སྔ་འགྱུར་རྙིང་མ་པ་དང་དེ་བར་གྱི་ས་སྐྱ་པའི་གི་མཁས་པ་ཚོ་གི་རྗེས་ཚིག་གཅིག་པ་རེད་འདུག་བ། དུག་སོང་ནས་མིང་གཅིག་ངོ་བོ་གཅིག་ལ་ལྡོག་པ་ཐ་དད་ལ། ནི་སྔ་འགྱུར་རྙིང་མ་པའི་གི་མཁས་པ་དེ་ཚོ་གི་ད་དེ་ལྡོག་པ་དེ་མ་འདྲེས་པ་ལ་ཐ་སྙད་ཀྱང་འོ་དེ་ནས་བོད་ཀྱི་མཁས་པ་འདྲ་མི་ས་འདྲ་བ། དེ་ནས་སྒྲུབ་བརྒྱུད་བཀའ་བརྒྱུད་པ་དང་དེ་ནས་ལེའུ་དགེ་ལྡན་པའི་གི་དེ་ནས་མཁས་པ་དེ་ཚོ་གི་མ་ལ་བཞེད་པའི་གནས་སྐབས་ལ་ནི་དེ་ཐ་སྙད་འོ་དེ་འདྲ་ཅིག་ཡིན་འགྲོ་བ། ད་དེ་ནང་གསལ་པོ་དེ་འདྲ་འདུག་གོ་ཤ་འདྲ་བ། འོ་དེ་འདྲ་ཡིན་ནས་ད་གཙོ་བོ་དེ་ད་ཀུན་མཁྱེན་གོང་རང་པའི་གི་དེ་ནས་རྒྱུད་སྡེ་ཡ་མཚན་རྣམས་ཀྱི་དགོངས་པ་ཡིན་ཟེར་ནས་བཤད་དགོས་ཡོད་རེད་བ། སྡོམ་པ་གསུམ་པོ་དེ་ངེས་པར་གྱིས་དེ་ནས་ད་ངོ་བོ་གཅིག་ཡིན་པ། དེ་ནས་ཁས་ལེན་དགོས། ལེན་དགོས་པ་དང་མ་ཟད་པའི་ཉམས་སུ་ལེན་པའི་གནས་སྐབས་ལ་ཡང་སྡོམ་པ་གསུམ་པོ་དེ་དེ་ནས་གང་ཟག་གཅིག་གིས་དེ་གཅིག་ལ་ཉམས་སུ་ལེན་རྒྱུ་ཡོད་པ་དེ་དེ་ཆེན་པོ་གི་ཐུན་མོང་མ་ཡིན་པ་དེ་འདྲ་རེད་འདུག་དེ་འདྲ་ཡིན་པ་ཡིན་དུས་ད་ཐ་དད་འདོད་མཁན་གྱི་ཚོ་ལ་ད་གཅིག་གི་མ་གང་འོང་དེ་ག་འདྲ་ཟེར་མ་གང་འགྲོ་རེད། རིགས་པ་ཡག་པོ་དེ་ང་ཚོ་གསལ་པོ་རྟོགས་དགོས་ས་རེད་དྲན་གྱི་འདུག་ང་རིགས་པ་རྟོགས་ཡིན་ནས་ག་དཔེར་ན་སྐད་ཆ་གི་མ་གཅིག་དེ་ནས་ལྡོག་ཏུ་མེད་པའི་ཐ་སྙད་ཅིག་ཕེབས་ཀྱི་རེད་བ། ཕེབས་འདུག་ཟེར་ས་འདྲ་ཅིག་འདུག་ག་རེ་རེད་ཟེར་ན་དཔེར་ན་སྲོག་ལྡན་རྡོ་རྗེས་འཛིན་པའི་གང་ཟག་དེ་ཆོས་ཅན་ཟེར་བ། དེ་ནི་ཆོས་ཅན་དེ་ལ་ཡིད་ཀྱི་རྣམ་པར་ཤེས་པ་གཅིག་གི་འཁོར་དུ་ལ་སེམས་བྱུང་དེ་ནི་རྫས་ཐ་དད་དུ་མ་ཡོད་པར་ཐལ་ཟེར་བ། རྣམ་རྟོག་གསུམ་པོ་རྫས་ཐ་དད་ཡིན་པའི་ཕྱིར་ན། ད་དེ་ཕལ་ཆེར་ལྡོག་ཏུ་མེད་པའི་ཐ་སྙད་རེད་དྲན་འདུག་རེད་བ། ག་རེ་ཟེར་ན་དེ་ལ་རྟགས་མ་གྲུབ་ཟེར་ནས་དེ་ནས་ལན་རྒྱག་གི་མེད་བསྡད་པ་རེད། ནི་ཁོ་རང་གི་སྡོམ་པ་གསུམ་པོ་དེ་རྫས་ཐ་དད་ཡིན་ཁས་ལེན་གི་རེད་བ། དེ་ནི་མ་ཁྱབ་ན་ཁྱབ་པ་མ་ཁྱབ་གསུངས་ལ་དེ་མེད་དེ་བ་ག་རེ་ཟེར་ན་ཁྱབ་པ་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གྲུབ་པ་རེད་བ། ནི་སྤོང་བའི་སེམས་ནི་ཐོབ་པ་ལ་ཚུལ་ཁྲིམས་ཕ་རོལ་ཕྱིན་པ་ཞེས་པའི་གཞུང་དེ་གིས་ཁྱབ་པ་དེ་གྲུབ་པ་རེད། ད་དེ་ལ་འདོད་ལབ་ན་འདོད་ལ་ཡང་དེ་ནི་ཁེགས་མི་འདུག་ག་རེ་བྱས་ནས་ཞེས་པའི་གནས་སྐབས་ལ་སེམས་རྟེན་འབྱུང་རྣམ་པ་གཉིས་པོ་རྫས་གཅིག་རེད་བ། རྫས་མཚུངས་པ་ཡིན་དུས་དེ་ནི་འདོད་ལ་ཡང་ཁེགས་མི་འདུག་ད་ཡིན་པ་འདྲ་དེ་འདྲ་ཅིག་ནི་མ་དག་གི་ཟེར་བ། དེ་ནི་ལུང་འདྲ་དེ་ན་དེ་ནི་ཅིག་བདུན་ཅུ་རྩེ་མོ་ནས་གསུངས་པ། དེ་ནི་སོ་སོ་ལ་བྱང་ཆུབ་ཀྱི་དགེ་འདུན་རང་གི་ངོ་བོ་ལ་འགྲོ་བ་དེ་དེ་གི་དྲི་བ་རེད་བ། དེ་གི་དྲི་འདི་ད་ལུང་ཇི་ལྟར་མང་པོ་འདུག་ད་དེ་འདྲ་ཅིག་ནི་མ་འགྲིག་གི་ས་རེད། བྱུང་བ་མ་གང་ཡིན་ནི་ག་ལ། དེ་ནས་རང་གི་འདོད་པ་མ་བཞག་ཡིན་ནི་ག་ལ་ད་ག་འདྲ་རེད་ཞེས་པའི་ནི་ག་ལ་ཀུན་མཁྱེན་ཆེན་པོ་གིས་དེ་ནས་སྡོམ་པ་གསུམ་པོ་དེ་གནས་འགྱུར་དེ་ནས་གང་ཟག་གཅིག་གི་རྒྱུད་ལ་དེ་ནས་ངོ་བོ་གཅིག་ཟེར་གྱི་སྒོ་ནས་ཡོད་རེད་ཟེར་བ། ངོ་བོ་གཅིག་ཟེར་ཡོད་དེ་དེ་ནས་ལྡོག་པའི་སྒོ་ནས་མ་ཕྱེ་ཁ་ཁ་ཕྱེ་བ་ཞིག་རེད་ཟེར། ད་ལྡོག་པའི་སྒོ་ནས་མ་ཕྱེ་ཡ་ཟེར་བ། འོ་ད་དེ་ཤེས་མི་དགོས་པ་དེ་འདྲ་དེ་ག་མ་ཕྱེ་གི་འདུག་ད་ལྟ་ཕྱེ་བའི་གནས་སྐབས་ལ་སྤྱིར་བཏང་ཀུན་མཁྱེན་ཆེན་པོ་གིས་སྡོམ་པ་གསུམ་པོ་དེ་དེ་ནི་ཡིད་ཆ་ནས་ཡིན་དགོས་རེད་ལ་དེ་ཡག་པོ་ཅིག་ཧ་གོ་དགོས་ཀྱི་འདུག་ག་རེ་ཟེར་ན་དེ་ནི་གལ་སྲིད་དཔེར་ན་སོ་ཐར་དེ་དེ་ནི་བྱང་སྡོམ་མ་ཡིན་ན་ག་རེ་ཆགས་རེད་ཞེས་པའི་གནས་སྐབས་ལ་དཔེར་ན་དེ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཡོད་རེད་བ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་དེ་ནི་ད་བྱང་ཆུབ་སེམས་དཔའི་ཉམས་ལེན་ཡིན་པ་ཆགས་མ་རེད་ཟེར་བ། དེ་ཡིན་པའི་རྒྱུ་མཚན་གྱིས་ད་སོ་ཐར་ཡིན་ན་བྱང་སྡོམ་ཡིན་དགོས་ཀྱི་རེད་ལ། དེ་སྔགས་སྡོམ་ཡིན་ན་བྱང་སྡོམ་ཡིན་དགོས་ཀྱི་ཡོད་ཟེར། གལ་སྲིད་སྔགས་སྡོམ་དེ་བྱང་སྡོམ་མ་ཡིན་ན། དེ་ནས་དཔེར་ན་ཐེག་ཆེན་གྱི་ཉམས་ལེན་ཡིན་པ་ལ་རྫོགས་པའི་སངས་རྒྱས་འགྲུབ་པར་བྱེད་པ་བ་མ་ཡིན་པ་ཡོད་པ་ཐམས་ཅད་དེའི་རྒྱུ་མཚན་གྱིས་ཐེག་གི་མི་འདུག་ལ། དེ་འདྲ་གི་བར་ནས་ཁོང་མ་ཡིན་པ་འགྲུབ་སྟངས་ལ་འདི་སྐད་རེད་འདུག་དེ་འདྲ་གི་འགྲུབ་པ་རེད། དེ་ནས་གཙོ་བོ་དེ་ལྟར་དུ་ཁྱེད་ཁོང་གི་ལོ་ལ་ང་ཚོ་ཁྱེད་ཁོང་གི་ལོ་ལ་སྡོམ་པ་གསུམ་པོ་དེ་ངོ་བོ་གཅིག་ཡིན་ན་ད་ངོ་བོ་གཅིག་ཡིན་ཚུལ་ག་རེ་རེད་ལ། ད་དེ་མདོ་སོགས་ཀྱི་གནས་སྐབས་ལ་མ་ལ་སོང་ཡིན་གནས་སྐབས་ངོ་བོ་གཅིག་ལ་སྤྱིར་བཏང་ཁོ་ལ་དགོས་རྒྱུ་འདྲ་ཅིག་མི་འདྲ་བ་ཡོད་སོང་ལ། གཅིག་ག་རེ་རེད་ཞེས་པའི་གནས་སྐབས་ལ་དེ་ནི་དྲི་དེ་རྫས་གཅིག་པ་ལ་དེ་ནི་ངོ་བོ་གཅིག་བཞག་པ་གཅིག་དང་། དེ་ནི་ངོ་བོ་དྲི་གཅིག་རྫས་ཐ་དད་མེད་པ་ཙམ་ལ་དེ་ནི་ངོ་བོ་གཅིག་བཞག་པ་དེ་འདྲ་གི་རྣམ་པ་གཉིས་ཡོད་པའི་ནང་ནས་ད་མདོ་སོགས་ཀྱི་འགྲེལ་བ་ནང་ལ་ཕྱི་མ་དེ་ཡིན་ཟེར་གསུངས་པ་རེད། ད་སྡོམ་པ་གསུམ་པོ་དེ་ངོ་བོ་གཅིག་ཡིན་ཚུལ་འདྲ་གཅིག་ཏུ་རྫས་ཐ་དད་མེད་པ་ཙམ་ལ་ཚིག་འདྲ་སྦྱར་ན་དེ་ལ་དེའི་ས་ལ་པ་ཅིག་ཡོད་ན་མེད་ན་ཟེར་བ་ཅིག་འདུག་བ། འོ་ད་དེ་འདྲ་ཡིན་མ་ཤེས། ད་དེ་འདྲ་གི་ཆེད་ནས་ག་ལ་འདིར་དེ་ནི་བཤད་ན་སྡོམ་པ་གསུམ་པོ་དེ་མདོ་སོགས་ཀྱི་འགྲེལ་བ་གསུམ་ལ་མ་ལ་སོགས་བཏང་སོང་བ་ཡིན་ན་ནི་ཨ་ནི་དྲི་དེ་རྫས་གཅིག་མ་ཡིན་ཟེར་ནས་མཐའ་གཅིག་ཏུ་དམ་བཅའ་ནི་མི་བྱེད་པ་རེད་བ། འོ་དེ་འདྲ་དམ་བཅའ་ནི་མི་བྱེད་པ་རེད། ཡིན་ན་ཡང་ད་ཀུན་མཁྱེན་ལུགས་ལ་སྡོམ་པ་གསུམ་པོ་དེ་རྫས་གཅིག་དང་ཐ་དད་ག་རེ་ཡིན་ཟེར་བ། གཅིག་ཡིན་ན་གཅིག་ཐ་དད་ཡིན་ན་ཐ་དད་ག་རེ་རེད་ཟེར་ན་ད་ལས་ཀྱི་ཁུ་ཤོག་ལ་ན། ད་དེ་རྫས་ཐ་དད་རེད་ན་ནི་ལབ་མི་ཤེས་པ་རེད། ག་རེ་ཟེར་ངོ་བོ་གཅིག་བཞག་ཚར་ན་ངོ་བོ་གཅིག་བཞག་ཚར་ནི་དེ་ནི་ཐ་དད་རེད་ལབ་ནས་ལབ་མི་ཐུབ་པ་རེད། ངོ་བོ་གཅིག་ཡིན་གྱི་ཐ་དད་རེད་ལབ་ནི་ག་རེ་ཟེར་ནི་ག་བུམ་པ་ལ་སོགས་པ་ཚོ་ཡང་ནི་ག་འདྲ་ཆགས་ཡིན་ན་ཟེར་ངོ་བོ་གཅིག་ཕལ་ཆེར་ཆགས་མེད་འགྲོ་སོགས་འདྲ་ཅིག་འདྲ་ཅིག་ལེགས་རེད། གང་ལྟར་རྫས་ཐ་དད་ཡིན་པ་ཁས་ལེན་གྱི་མ་རེད། ད་ནི་རྫས་གཅིག་པ་ཡིན་པ་ཁས་ལེན་དགོས་ཀྱི་རེད་ལ། ད་རེས་ཁས་ལེན་ཤེས་པའི་གནས་སྐབས་ལ་ཀུན་མཁྱེན་གྱིས་ཀུན་མཁྱེན་གྱི་འགྲེལ་བ་ལ་སོགས་པ་མ་སོགས་ཡིན་གནས་སྐབས་ལ་རེད་བ། རྫས་མཚུངས་པ་ལ་ཤེས་ཀྱི་འདུག་རྫས་མཚུངས་པ་དེ་ལ་ད་ནི་གྲུབ་མཐའ་སྨྲ་བ་ཚོ་གི་འགྲེལ་ཚུལ་མི་འདྲ་བ་རྣམ་པ་གཉིས་ཡོད་རེད་གསུངས་འདུག་བྱེ་བྲག་སྨྲ་བ་འདྲ་ཅིག་ཡིན་ན་ད་ནི་རྫས་མཚུངས་པ་ལ་ག་རེ་འགྲེལ་གྱི་རེད་ཅེས་པའི་གནས་སྐབས་ལ་རྣམ་པར་ཤེས་པ་རྫས་རེ་རེ་བ་དང་ད་ནི་སེམས་བྱུང་ཚོར་བ་ལ་སོགས་པ་རེ་རེ་བ་ཡིན་པས་ན་ད་ནི་རྫས་མཚུངས་པ་དེ་གསུངས་པ། འདི་ན་ད་ནི་སེམས་སེམས་བྱུང་ད་ནི་རྫས་ཐ་དད་འདོད་ཀྱི་ལུགས་སོ་གསུངས་པ། ཡག་མི་འདུག་ད་དེ་འདྲ་ཡིན་པ་ཞིག་རེད་བ། དེ་ནས་མདོ་སྡེ་པ་ཡན་ཆད་ཀྱིས་དེ་ནས་སེམས་སེམས་བྱུང་རྣམ་པ་གཉིས་རྫས་གཅིག་ཏུ་འདོད་དགོས་ཀྱི་རེད་ཟེར་བ། དེ་ཡང་གསལ་པོ་གསུངས་འདུག་གི་ཅི་ག་རེ་ཟེར་ན་རྫས་གཅིག་པ་ལྟར་ན་དང་པོ་བཞིན་དུ་གཅིག་པ་འཆད་པ་ལྟར་དེ་ནས་འདིར་ཡང་གཅིག་ལ་འཆད་དེ་འཆད་ཚུལ་འགལ་བ་མེད་གསུངས་འདུག་དེ་ཡང་ཞེས་པའི་གནས་སྐབས་རྫས་མཚུངས་པ་དེ་ཡང་གཅིག་ལ་མ་ལ་འཆད་དགོས་ཀྱི་རེད་ཟེར་ན་མ་སོང་བ་དེ་མདོ་དེ་ནས་བཤད་ན་དམིགས་པ་གཅིག་ཟེར་ནས་བཞག་པ་ནང་བཞིན་གྱི་སྒོ་ནས་རྫས་གཅིག་སྒོ་ནས་གཅིག་ཉིད་དེ་མ་ལ་བཞག་ཅིག་རེད་ཟེར་བ་དེ་འདྲ་གཅིག་སྒོ་ནས་བཞག་པ་རེད་བ། ཡིན་ན་ཡང་ད་ཚད་མའི་གི་འགྲེལ་བ་ནང་མ་ལ་གསལ་པོ་བཞག་ན་ཁྱེད་ཀྱིས་འདི་འདྲ་ཅིག་གསུངས་འདུག་བ། རྫས་གཅིག་ལ་དེ་ནས་གྲུབ་མཐའི་རྫས་གཅིག་གིས་དེ་ནས་རྫས་གཅིག་ལ་གྲུབ་མཐའི་རྫས་གཅིག་གིས་མ་ཁྱབ་པ་དེ་ནས་ཁས་བླངས་པ་གང་གིས་ནི་རྟག་པའི་དངོས་པོ་ཁས་བླངས་དགོས་ཏེ་གསུངས་འདུག་བ། རྫས་གཅིག་ཡིན་ན་དེ་ནི་གྲུབ་མཐའི་རྫས་གཅིག་ཡིན་ཁྱབ་དགོས་རེད། དེ་ནི་གལ་སྲིད་དེ་འདྲ་བ་ཁྱབ་པ་མེད་སོང་ཡང་ན་དེ་ནི་རྟག་པའི་དངོས་པོ་ཡིན་པས་དེ་ནི་ཁས་བླངས་པ་ཐལ་འགྲོ་བས་དེ་འདྲ་ཡིན་པའི་རྒྱུ་མཚན་ནི་རྫས་གཅིག་ཡིན་ན། དེ་ནི་གྲུབ་མཐའི་རྫས་གཅིག་ཡིན་དགོས་ཀྱི་རེད་ལ་གསུངས་འདུག་བ། ད་དེ་ལ་མ་ལ་བསམ་བློ་གཏོང་ཆོག་དེའི་དཀའ་ལས་ཁག་པོ་ག་རེ་ཟེར་ན་མདོ་སོགས་ཀྱི་འགྲེལ་བ་གི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། དེ་ནི་ངོ་བོ་གཅིག་ལ་གྲུབ་མཐའི་རྫས་གཅིག་པ་དང་དེ་ནི་ངོ་བོ་ཐ་དད་མེད་པ་ཙམ་ལ་ངོ་བོ་གཅིག་པ་རྣམ་པ་གཉིས་ཡོད་པའི་ནང་དང་པོ་དེ་བྱེད་ཀྱི་ཡིན། དང་པོ་དེ་མ་རེད། ཕྱི་མ་དེ་བྱེད་ཀྱི་ཡིན། དང་པོ་དེ་དེ་ནི་མི་བྱེད་པ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དེ་ནི་སྐྱོན་དུ་མི་འགྱུར་གསུངས་པ། དེ་ཚད་མ་གི་འགྲེལ་བ་ནང་ལ་གསལ་པོ་གསལ་རྐྱང་གསུངས་འདུག་ར། སྡེ་བདུན་རབ་གསལ་གྱི་དེ་ནི་ཤོག་གྲངས་52་ལ་འདྲ་ཁྱེད་རྣམ་པ་གཟིགས་ན་ར། རྫས་གཅིག་ལ་གྲུབ་མཐའི་རྫས་གཅིག་གིས་མ་ཁྱབ་པར་འདོད་པ་དག་གིས་ནི་དེ་ནི་རྟག་དངོས་ཁས་བླང་དགོས་ཏེ། ད་ལྟ་བ་རྫས་གཅིག་ཡོད་པའི་དངོས་པོ་ཉིད་གཅིག་པ་ལ་གཅིག་གཞི་ནས་ཅིག་ཤོས་མེད་པར་ཁས་བླང་བར་བྱའོ་གསུངས། འོ་ད་དེ་འདྲ་གི་མ་ལ་ལབ་ཡོད་ནི་ཕལ་ཆེར་རྫས་གཅིག་ལ་དེ་ནི་ངོ་བོ་རྫས་གཅིག་ཡིན་པས་ཁྱབ་པ་འདྲ་ཅིག་མ་རེད། རྫས་གཅིག་ལ་དེ་ནི་གྲུབ་མཐའི་རྫས་གཅིག་ཡིན་པས་ཁྱབ་པ་འདྲ་དེ་འདྲ་གི་མ་ལ་སོང་ཡིན་ནི་ག་ལ་སྡོམ་པ་གསུམ་པོ་དེ་གྲུབ་མཐའི་རྫས་གཅིག་ཡིན་པས་ཁྱབ་སོང་ཡིན་ན་ནི་ དེ་མདོ་སོགས་ཀྱི་གནས་སྐབས་ལ་གྲུབ་མཐས་བསྡུས་ཀྱི་མ་ཡིན་རེད་བ། རེད་བ། འོ་དེ་འདྲ་ཡིན་ད་དེའི་སྐོར་ལ་ངེས་པར་གྱི་དེ་ད་ང་ཚོ་ཀུན་མཁྱེན་དགོངས་པ་ཐུན་མོང་མ་ཡིན་པའི་འགྲེལ་བཤད་དེ་དག་ལ་ག་རེ་ཟེར་ལ་ཅིག་རྟོགས་དགོས་འདུག་འགྲིག་རེད་བ། ཡང་ན་ནི་ཅིག་མདོ་སོགས་ཀྱི་དགོངས་པ་དེ་དག་ཚད་མིན་གྱི་དགོངས་པ་དོན་དམ་རྣམ་པ་དེ་ཁ་ཁ་ཟེར་བ་ལ་བཞག་པ་རེད་འདྲ་ཡིན་ན་ཡང་ན་ག་འདྲ་ཡིན་ན་རེད་བ། དཔེར་ན་ཀུན་མཁྱེན་ཆེན་པོ་ལ་དེ་འདྲ་དེ་མ་ཐམས་ཅད་ཕེབས་སོང་ན་ལས་ག་རེ་འགྲིག་དགོས་ཟེར་རེད་བ། རྟོགས་ལྡན་རྡོ་རྗེ་འཛིན་པའི་གང་ཟག་གི་རྒྱུད་ལ་ཡོད་པའི་སྡོམ་པ་གསུམ་པོ་ཆོས་ཅན་ཟེར་བ། དེ་ནི་གྲུབ་མཐས་བསྡུས་ཀྱི་ཡིན་པར་ཐལ། རྫས་གཅིག་ཡིན་པའི་ཕྱིར་ཟེར་བ། དེ་རྫས་གཅིག་ཡིན་ན་གྲུབ་མཐས་བསྡུས་ཀྱི་ཡིན་པའི་ཁྱབ་དགོས་ཏེ་གལ་སྲིད་ཁྱབ་མི་ཁྱབ་སོང་ཡ་ན། སྤང་བ་ཁེགས་པ་ཕྱི་རོལ་ལ་དེ་འདྲ་དེ་མ་ནི་ཐམས་ཅད་ཕེབས་སོང་ན་དེ་ལ་ལས་ག་རེ་འགྲིག་དགོས་ཟེར་ནས་ཟེར་བ། ངེས་པ་མ་འོངས་པ་དང་མདོ་སོགས་ཀྱི་ད་ངོ་བོ་གཅིག་ལ་ཐ་དད་དེ་འདྲའི་སྒོ་ནས་ཅི་ཙམ་ཐུག་གི་ཡིན་ན་དེའི་སྒོ་ལ་ཅིག་གྲུབ་རོགས་བྱེད་ནས་ཟེར་བ། ད་དེའི་སྒོ་ལ་ས་ཁུལ་འདྲ་ཅིག་དགོངས་པ་དངོས་གནས་ག་འདྲ་རེ་ཅིག་ཡིན་དགོས་བ། འོ་ད་དེ་རེད། དེ་ནི་ད་དེ་ཚེ་ཕལ་ཆེར་ཏག་ཏག་འདྲ་ཞིག་ཡིན་འདུག་དེ་ནི་ད། འོ་ལགས་སོ། མཁན་རིན་པོ་ཆེ་རྣམ་གཉིས་དབུས་པའི་སློབ་འདུས་པ་རྒྱ་མཚོ་ཡོངས་སུ་རྫོགས་པ་ལ། དེ་ནས་ཞུ་བ་ཆབས་ཅིག་ཏུ་ད་ལྟ་བགྲོ་གླེང་དེ་ནས་སྡེ་ཚན་དྲུག་པ་འདི་མ་ཚོགས་གོང་དུ་དེ་ནས་ཞུ་ཡ་གཅིག་ལ། ང་ཚོ་ད་ལྟ་སྤྱི་བཏང་དུས་ཡུན་གྱི་རིན་ཐང་འདྲ་བོ་དེ་ད་གོང་ཞུས་པ་ནང་བཞིན་རེད་ཤག་ང་ཚོ་གི་སྡེ་ཚན་ཟེར་ན་འདི་ད་འདི་ལ་གདམས་པའི་གི་སྤྱི་བཏང་ད་ཙམ་འགྲོ་གཞུང་ནང་དེ་ལ་ནི་སྐར་མ་10། དེ་ནས་ད་ལྟ་དྲི་བ་དྲིས་ལན་གནང་མཁན་ལ་དེ་ནས་སྐར་མ་15། དེ་ནས་ད་གཙོ་སྐྱོང་བ་གི་སྐད་ཆ་བཤད་ཡ་ལ་སྐར་མ་5། གདམས་པའི་སྐར་མ་30་དེ་འདྲ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་དེ་ནས་ཁྱེད་རྣམ་པ་ཚོ་གི་དུས་ཚོད་ཐོག་ལ་བཞག་པའི་ཐོག་ཏུ། དེ་ནས་ད་ལྟ་གཙོ་སྐྱོང་བ་ད་ག་ཚ་རྩོམ་སྒྲོག་སྦྱོང་གནང་མཁན་གྱི་དེ་ནས་སྐར་མ་ད་10་གི་ནང་ང་སྒྲོག་སྦྱོང་གནང་བའི་སྐབས་སུ་ངས་འདི་ནས་ཁྱེད་སྐར་མ་8་ཀྱི་ཐོག་ཏུ་ངས་བརྡ་ཅིག་བཏང་ཡིན། དེ་ནས་ཁྱེད་ཀྱི་སྐར་མ་2་ཀྱི་ཐོག་ཏུ་མ་མཇུག་སྡོམ་གནང་རོགས་གྱིས་ཞུ་ཡ་གཅིག་དང་། དེ་ནས་གཞན་དག་ཞུ་ཡ་གཅིག་ལ་ད་ལྟ་དྲི་བ་བཀོད་མཁན་རྣམ་པ་གིས་དེ་ནས་ད་མི་རེ་རེ་གི་དྲི་བ་རེ་རེ་མ་གཏོགས་མ་བཀོད་པ་བྱས་ནས་ང་ཚོ་ཏོག་ཙམ་ད་མི་མང་པོ་ལ་གོ་སྐབས་རག་ཡག་གི་ཆེད་དུ་དེ་ནས་དྲི་བ་རེ་རེ་གྲ་སྒྲིག་བཟོ་རོགས་གྱིས། དེ་ཡང་དེ་ནས་ད་ལྟ་ནས་མི་ཁོང་གིས་བྲིས་བཞག་པའི་ད་དཔྱད་རྩོམ་དེ་མར་ཀློག་ནས་ཨ་ནི་སོ་སོ་དྲི་བ་གྲ་སྒྲིག་བཟོ་རོགས་གྱིས། འོ་དེ་འདྲ་ཅིག་ཞུ་ཡ་ཅིག་ཨ་ནི་ད་ཅིག་གི་དྲི་བ་བགྲོ་གླེང་དེ་འགོ་བཙུགས་ཡང་འགྲིག་ས་རེད། སྟོང་ཉིད་རྡོ་རྗེ་ཉིད་གསུང་ནས་ཟླ་བ་རྡོ་རྗེ་སྤོང་བ་བཞི་དང་མི་བཞི་ནི་སྟོང་ཚན་པ་གོ་དམ་རྒྱ་ལ་ཕྱག་འཚལ་ལོ། སྤྱི་ལོ་2023ལོའི་ཕ་ཡུལ་སྤ་རྫོང་དུ་བཤད་གྲྭ་གཞུང་ཆེན་དཔྱད་རྩོམ་བགྲོ་གླེང་ཆེན་མོ་སྐབས་བདུན་པའི་ཚོགས་ཁང་དུ་དངོས་སུ་ཞབས་སོར་བདེ་བར་འཁོད་པའི་མཁན་རིན་པོ་ཆེ་རིན་ཆེན་མཆོག་དང་ལས་ཐོག་མཁན་པོ་ཆོས་ཀྱི་དབུ་གཞན་མཁན་པོ་དང་དགེ་བའི་བཤེས་གཉེན་རྣམས་དང་། ཨ་ནི་བསམ་བཞིན་དུ་ཚེས་པ་བཞི་པའི་ཆོས་ཀྱི་སྤྲུལ་པའི་སྐུ་རྣམས་དང་། འཛིན་གྲྭ་གོང་འོག་གི་སློབ་མ་ཡོངས་ལ་ཉིན་གུང་གི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་ནས་བགྲོ་གླེང་ལ་དངོས་སུ་མར་ཞུགས་བཞག་ཡོད་ན། དེ་ནས་ང་རང་གི་བགྲོ་གླེང་དེ་དང་པོ་ཚིགས་བཅད་དང་པོ་དེ་དེ་ནས་སྟོན་པ་ཐུབ་པའི་དབང་པོ་ལ་མཆོད་བརྗོད་དེ་ནས་བྱས། ཆོས་ཚན་གཉིས་པ་དེ་དེ་ནས་སློབ་དཔོན་དབྱིག་གཉེན་ལ་མཆོད་བརྗོད་བྱས། དེ་ནས་མ་གསུམ་པ་བཞི་པ་དེ་བརྩམ་པར་དམ་བཅའ་བ་དེ་ནས་བྱས་ཡིན། ཨ་ནི་ང་རང་གི་དེ་ནས་དཔྱད་རྩོམ་འདི། གཙོ་བོ་དེ་དེ་ནས་ས་བཅད་རྣམ་པ་ལྔ་ཡི་སྒོ་ནས་མར་ཞུ་བའི་ཁུལ་དེ་འདྲ་ཡིན། ཨ་ནི་ས་བཅད་དང་པོ་དེ་ཨ་ནི་སྤྱིར་བཏང་རྒྱ་གར་མཁས་པའི་གི་ཨ་ནི་མུན་པའམ་མ་རིག་པའི་ངོས་འཛིན་ཚུལ་རེད། ཨ་ནི་ས་བཅད་གཉིས་པ་དེ་ཨ་ནི་བོད་མཁས་པའི་གི་ཨ་ནི་མུན་པའམ་མ་རིག་པའི་ངོས་འཛིན་ཚུལ། ཨ་ནི་ས་བཅད་གསུམ་པ་དེ་ཉོན་མོངས་ཅན་མ་ཡིན་པའི་མུན་པ་དང་ཤེས་སྒྲིབ་གཉིས་པོ་ཐ་སྙད་ཙམ་གྱི་ཁྱད་པར་བསྟན་པ་མ་གཏོགས་ཨ་ནི་དོན་ལ་ཁྱད་པར་བཤད་མི་སྲིད་ཟེར་ཞིག་འདི་རེད། ཨ་ནི་ས་བཅད་བཞི་པ་དེ་ཨ་ནི་དེ་གསུམ་གྱི་ཉོན་མོངས་ཅན་མ་ཡིན་པའི་མུན་པ་དེ་ཨ་ནི་ཐེག་པ་གསུམ་གྱི་ཨ་ནི་སྤོང་ཚུལ་བཤད་པ་དང་། ཨ་ནི་ས་བཅད་ལྔ་པ་དེ་ཨ་ནི་ཞར་བྱུང་དུ་འགོག་པ་རང་གི་འདོད་པ་བརྗོད་པ་ཟེར་ནས་མར་ཞུ་བའི་ཁུལ་དེ་འདྲ་ཞིག་ཡིན། དེ་ནས་ས་བཅད་དང་པོ་དེ་མདོར་བསྡུས་ཅིག་ཞུས་བཞག་པ་ཡིན་ན། དེ་ནས་དང་པོ་རྒྱ་གར་མཁས་པའི་གི་ཨ་ནི་མུན་པ་མ་རིག་པའི་ངོས་འཛིན་ཚུལ་ག་འདྲ་ཞིག་གསུངས་ཀྱི་འདུག་ཟེར་ན། སློབ་དཔོན་དབྱིག་གཉེན་གྱི་ཨ་ནི་རང་འགྲེལ་ནང་ལ་ག་རེ་གསུང་གི་འདུག་ཟེར་ན། ཉེར་བཞག་པ་ནི་ཡང་དག་པའི་དོན་མཐོང་བ་ལ་འཇིགས་སུ་གྱུར་པའི་ཕྱིར་མུན་པ་སྟེ་ཞེས་གསུངས་པ་དང་། ཨ་ནི་སློབ་དཔོན་འདུས་བཟང་གིས་ཆོས་མངོན་པ་མཛོད་ཀྱི་བསྟན་བཅོས་ཚིག་ལེའུར་བྱས་པའི་རྣམ་བཤད་ལས། ཨ་ནི་མི་ཤེས་པ་ནི་ཡང་དག་པའི་དོན་མཐོང་བ་ལ་འཇིགས་སུ་གྱུར་པའི་ཕྱིར་མུན་པ་སྟེ་ཞེས་དང་། ཨ་ནི་སློབ་དཔོན་བློ་གྲོས་བརྟན་པའི་གི་ཆོས་མངོན་པ་མཛོད་ཀྱི་བཤད་པ་རྒྱ་ཆེར་འགྲེལ་པའི་དོན་དེ་ཁོ་ན་ལས་ག་རེ་ཟེར། འདིར་ཡང་དག་པའི་དོན་མཐོང་བ་ལ་འཇིགས་སུ་གྱུར་པའི་ཕྱིར། འཇིགས་སུ་གྱུར་པའི་འདྲ་བའི་ཕྱིར་ཨ་ནི་མི་ཤེས་པ་ཁོ་ན་མུན་པའོ་ཞེས་བསྟན་པའི་ཕྱིར་མི་ཤེས་པ་ཟེར། ཨ་ནི་སློབ་དཔོན་རྒྱལ་སྲས་ཀྱི་ཆོས་མངོན་པ་མཛོད་ཀྱི་འགྲེལ་བཤད་ལས། ཨ་ནི་སྤྱིར་བཏང་འདི་ལ་འགྲེལ་བཤད་ཟེར་གཅིག་ཏུ། འདི་འགྲེལ་བཤད་ཟེར་ཡ་འདི་འདི་རེད་འདུག་སློབ་དཔོན་དབྱིག་གཉེན་རང་གིས་དང་པོ་རང་འགྲེལ་ཅིག་བརྩམས། ཨ་ནི་འདི་ག་ནང་ཐོག་ལ་ཨ་ནི་རང་འགྲེལ་རང་ལ་ཡང་འགྲེལ་བ་ཅིག་བརྩམས་བཞག་པ་དེ་ལ་ཨ་ནི་འགྲེལ་བཤད་འདྲ་བོ་ཅིག་ཞུ་རྒྱུ་ཡོད་ས་རེད། འོ་དེ་དང་དེ་ནས་སློབ་དཔོན་གང་སྤེལ་གྱིས་ཆོས་མངོན་པ་མཛོད་ཀྱི་མཚན་ཉིད་རྗེས་སུ་འབྲང་བ་ལས། འདིར་ཡང་དག་པའི་དོན་མཐོང་བ་ལ་འཇིགས་སུ་འདྲ་བའི་ཨ་ནི་མི་ཤེས་པ་ཉིད་མུན་པ་ཉིད་བསྟན་པའི་ཕྱིར་མི་ཤེས་པ་ཉིད་ནི་ཞེས་དང་། ཨ་ནི་སློབ་དཔོན་ཆོས་ཀྱི་གླང་པོ་གིས་ཆོས་མངོན་པ་མཛོད་ཀྱི་འགྲེལ་པ་གནད་ཀྱི་སྒྲོན་མེ་ལས་ག་ནི་མི་ཤེས་པ་ནི་ཡང་དག་པའི་དོན་མཐོང་བ་ལ་འཇིགས་སུ་གྱུར་པའི་ཕྱིར་མུན་པ་ཞེས་གསུངས་པ་དེ་ད་དེ་དང་དེ་འདྲ་ལ་སོགས་པ་ཨ་ནི་མང་པོ་ཅིག་གསུངས་འདུག་ཨ་ནི་ས་བཅད་གཉིས་པ་དེ་ཨ་ནི་བོད་མཁས་པའི་གི་ཨ་ནི་མུན་པ་མ་རིག་པའི་ངོས་འཛིན་དང་། སྤྱིར་བཏང་འདི་ལ་ག་རེ་ཁྱད་པར་འདུག་ཟེར་ན། སྤྱིར་བཏང་རྒྱ་གར་མཁས་པའི་གི་སྤྱིར་བཏང་ཨ་ནི་མུན་པ་དེ་ཉོན་མོངས་ཅན་མ་ཡིན་པའི་མུན་པ་དང་ཉོན་མོངས་ཅན་གྱི་མུན་པ་ནི་རྣམ་པ་གཉིས་ཤིག་འདུག་ལ། དེ་ནི་བོད་མཁས་པ་མང་ཆེ་བ་གི་ལབ་ན་ད་བོད་མཁས་པ་དེ་ཚོ་གི་ཨ་ནི་ག་རེ་གསུང་གི་འདུག་ཟེར་ན། སྤྱིར་བཏང་དེ་ཚོ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་ལ་མར་སྦྱར་ནས་གསུང་གི་ཡང་འདུག་དཔེར་ན་ཆ་བཞག་ན་ཕན་རྒྱལ་ཤཱཀྱའི་མཆོག་ལྡན་རེད། ཀརྨ་པ་མི་བསྐྱོད་རྡོ་རྗེ་རེད། ཨ་ནི་དེ་དང་དེ་ནས་དེ་དང་དེ་འདྲ་བ་ལ་སོགས་པ་གསུང་གིན་མང་པོ་འདུག་དཔེར་ན་ཨ་ནི་པཎ་ཆེན་ཤཱཀྱ་ཀུན་མཁྱེན་མི་ཕམ་གྱིས་ཡང་གསུང་གིན་འདུག་འོ་དེ་ཡིན་འདུག་དེ་ནས་ཐོག་མ་དེ་ལ་ཨ་ནི་ཕྱི་འཇམ་དཔལ་དབྱངས་ཀྱི་ཆོས་མངོན་པ་མཛོད་ཀྱི་ཚིག་ལེའུར་བྱས་པའི་མངོན་པའི་རྒྱན་ལས། ཨ་ནི་ག་ནས་གསུངས་འདུག་ཟེར་ན། མུན་པ་ནི་ཡང་དག་པའི་དོན་མཐོང་བ་ལ་འཇིགས་སུ་གྱུར་པའི་ཕྱིར་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་སྟེ། མུན་པ་དང་འདྲ་བའི་ཕྱིར་ཟེར་ནས་ཨ་ནི་ཚིག་གསལ་བོ་ཞིག་མར་གསུངས་ས་འདུག་ཨ་ནི་དེ་དང་ཨ་ནི་ཆེན་བློ་བཟང་གྲགས་པའི་ཆོས་མངོན་པ་མཛོད་ཀྱི་ཨ་ནི་ས་བཅད་ལེགས་པར་བཤད་པའི་རྒྱ་མཚོ་ལས། ཨ་ནི་མུན་པ་ནི་ཉོན་མོངས་པ་ཅན་དང་ཉོན་མོངས་ཅན་མ་ཡིན་པའི་མུན་པ་སྟེ། འདི་དག་ནི་འཇིག་རྟེན་ལ་གྲགས་པའི་མུན་པ་གཟུགས་མི་མཐོང་བར་བྱེད་པ་ལྟར། འདིས་ཀྱང་ཡང་དག་པའི་དོན་ཇི་ལྟ་བ་བཞིན་མཐོང་བ་ལ་འཇིགས་སུ་གྱུར་པའི་ཕྱིར་ཞེས་པ་དང་། ཨ་ནི་པཎ་ཆེན་ཤཱཀྱའི་མཆོག་ལྡན་གྱིས་མཛད་པའི་ཆོས་མངོན་པ་མཛོད་ཀྱི་དཀའ་གནད་རྣམ་བཤད་ལས། བསྟན་བཅོས་བྱེ་བྲག་ཏུ་བཤད་ཚུལ་ཆེན་པོ་ལས། ག་ནས་ཟེར། སྒྲིབ་པ་ནི་གཉིས་ཏེ། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པའོ་ཟེར། ཨ་ནི་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གིས་མཛོད་ཊཱིཀ་བདུད་རྩི་ཆུ་མཛོད་ལས་ག་རེ་གསུངས་འདུག་ཟེར་ན། ཨ་ནི་ནང་གི་མུན་པ་ལ་སྒྲིབ་པ་ནི་ཐར་པ་དང་ཨ་ནི་ཀུན་མཁྱེན་ལ་སྒྲིབ་པ་གཉིས་ཞེས་དེ་ནས་གསུངས་ཡོད་འདུག་ཨ་ནི་ཀུན་མཁྱེན་གོ་རམས་པའི་གི་དངོས་སློབ་མུས་ཆེན་ཐུགས་སྲས་དཔག་བསམ་གྱིས་མཛད་པའི་ཨ་ནི་དམ་པའི་ཆོས་མངོན་པ་མཛོད་ཀྱི་འགྲེལ་པའི་གཞུང་དོན་རབ་གསལ་ཉི་མ་ལས་ག་ནི་ཤེས་བྱའི་སྐད་ཅིག་12་པོ་ཀུན་ལ་ཇི་ལྟ་ཇི་སྙེད་ཀྱི་དོན་མཐོང་བ་ལ་འཇིགས་སུ་གྱུར་པའི་ཕྱིར་མུན་པ་སྟེ་ཞེས་ན། དེ་དང་དེ་འདྲ་ལ་སོགས་པ་མང་པོ་ཅིག་གསུང་གི་འདུག་དེ་ནས་ས་བཅད་གསུམ་པ་དེ་མར་ཞུ་བྱའོ་ཞེས་ཞུ་བྱ་བ་ཡིན་ན། ཨ་ནི་ས་བཅད་གསུམ་པ་དེ་ཉོན་མོངས་ཅན་མ་ཡིན་པའི་མུན་པ་དང་ཤེས་སྒྲིབ་གཉིས་པོ་དེ་སྤྱིར་བཏང་ད་ནི་ཐ་སྙད་ཙམ་གྱི་ཁྱད་པར་སྟོན་པ་ཞེས་ནས། ཨ་ནི་འདིར་ཨ་ནི་བོད་འགྲེལ་དག་ཏུ་དམིགས་བསལ་ངེས་དགོས་པ་ནི། རང་གི་མཐོང་ཐོས་ཡུལ་དུ་གྱུར་པའི་རྒྱས་འབྲིང་ཁག་ཏུ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་སོགས་ཐ་སྙད་ཀྱི་མཚན་གཞི་སོགས་གསལ་ཁ་བཏོད་པའི་ཕྱིར། རྒྱ་བོད་མཁས་གྲུབ་དག་གིས་ཐ་སྙད་བྱེད་སྟངས་ཀྱི་ཁྱད་པར་ཙམ་ལས་དོན་ལ་ཁྱད་པར་ཆེར་མི་བསམ་མོ། ཡིན་ནའང་ཞར་ལ་འདིར་གལ་ཆེ་ཤོས་ནི་ཉོན་མོངས་པ་དང་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་དང་། ཨ་ནི་ཉོན་ཤེས་ཀྱི་སྒྲིབ་པ་ལ་ཁྱབ་ཆེ་ཆུང་གི་ཁྱད་པར་ཡོད་མོད། སྤྱིར་བྱེ་བྲག་སྨྲ་བའི་གྲུབ་མཐའ་འཛིན་མཚམས་དང་ཨ་ནི་འོག་ནས་དྲངས་པ་ལྟར། གཉིས་པ་ནི་ཐེག་ཆེན་དུ་དང་གཟུང་འཛིན་གཉིས་སྣང་གི་རྟོག་པ་ལ་སྡོམ་པའི་ཉན་ཐོས་སྡེ་པ་དག་གིས་ནི་མ་ཡིན་ཏེ་ཞེས་སོགས་ཨ་ནི་གཞུང་དག་ལ་གཟིགས་ན་ཨ་ནི་དེ་དག་གིས་གསལ་བོར་གོ་བ་འདུག་མོ་ཟེར་ནས། ཨ་ནི་ཐ་སྙད་འདི་ནི་ཨ་ནི་ཆོས་བརྒྱུད་རིས་སུ་མ་འདྲེས་ཡོངས་གྲགས་སུ་གཅིག་ཏུ་ཁས་ལེན་པ། ཨ་ནི་ཕྱི་འཇམ་དཔལ་གྱིས་ཨ་ནི་ཆོས་མངོན་པ་མཛོད་ཀྱི་ཚིག་ལེའུར་བྱས་པའི་འགྲེལ་པ་མངོན་པའི་རྒྱན་ལས། མུན་པ་ནི་ཡང་དག་པའི་དོན་མཐོང་བ་ལ་འཇིགས་སུ་གྱུར་པའི་ཕྱིར། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་སྟེ། མུན་པ་དང་འདྲ་བའི་ཕྱིར། དེ་བཞིན་དུ་ཡང་ཨ་ནི་ཉོན་མོངས་པ་ཅན་དང་ཉོན་མོངས་ཅན་མ་ཡིན་ཤེས་བྱའི་སྒྲིབ་པ་སྟེ། ཨ་ནི་དེ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དེ་ཐ་སྙད་དེ་ག་རང་སྦྱར་ཡོད་པ་དང་། ཨ་ནི་མཁས་གྲུབ་དེ་ལྟ་བུ་ཨ་ནི་གསུང་ལ་ཨ་ནི་ཁུངས་ཡང་དག་ཡོད་པ་ཉིད་ཡིན་ས་རེད། ཨ་ནི་ཕྱིས་སུ་ཡང་བོད་གངས་རིའི་ལྗོངས་སྟེང་གི་མཁས་པ་གཉིས་ལྡན་གྱི་དཔེར་ན་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་ཆོས་མངོན་པའི་མཛོད་ཁ་ནས་རྣམ་བཤད་ལ་ག་རེ་གསུང་གི་འདུག་ཟེར་ན། ཨ་ནི་སྒྲིབ་པ་ལ་གཉིས་ཏེ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ། དེ་བཞིན་དུ་རགས་པ་དང་རྒྱུན་གྱི་དངོས་པོ་རང་གི་ངོ་བོ་མི་སྟོང་པ་ཞེན་པའི་བློ་ནི་ཤེས་སྒྲིབ་ཏུ་ཁས་ལེན་ངོ་། དེ་ཨ་ནི་དངོས་པོ་གི་གནས་ཚུལ་ལ་རྨོངས་པའི་བློ་ནི་ཡིན། ཨ་ནི་ཉོན་མོངས་ཅན་གྱི་བློ་ནི་མི་ལྡོག་པའི་ཕྱིར་རོ་ཟེར་ན། དེ་དང་དེ་འདྲ་བ་ནི་དེ་བཞིན་དུ་ཨ་ནི་ཀརྨ་པ་མི་བསྐྱོད་རྡོ་རྗེ་ལ་སོགས་པ་ག་རེ་གསུང་གི་འདུག་ཟེར་ན། དེ་བཞིན་དུ་ཡང་ཤེས་སྒྲིབ་ཉན་རང་དགྲ་བཅོམ་གྱིས་སྤོང་བའི་ཆ་ཡང་ཡོད་དེ། དགྲ་བཅོམ་པའི་དབང་པོ་འཕོ་བའི་བར་ཆད་མེད་ལམ་གྱིས་སྤང་བྱར་གྱུར་པའི་མི་ཤེས་པ་ཡོད་པའི་ཕྱིར་ཟེར་ནས་འདི་ནས་འདྲ་ཅིག་གོ་གནང་གི་འདུག་དེ་ནས་ས་བཅད་ལྔ་པ། ས་བཅད་བཞི་པ་དེ་ཉོན་མོངས་ཅན་མ་ཡིན་པའི་རྨོངས་པ་ཤེས་སྒྲིབ་ཐེག་པ་གསུམ་གྱི་སྤོང་ཚུལ་བཤད་པ་དེ། ཐེག་པ་ཆེན་པོ་དག་ལ་ཤེས་བྱའི་སྒྲིབ་པ་ཞེས་ཡོངས་སུ་གྲགས་པ་ཟེར། གཟུང་འཛིན་གཉིས་སྣང་གི་རྟོག་པ་ལ་རྟོག་པ་དེ་ནི་དེར་ཤེས་བྱའི་སྒྲིབ་པ་མི་འཇོག་སྟེ། འདིར་འཇིག་རྟེན་ལས་འདས་པའི་ཡེ་ཤེས་ཇི་སྙེད་ཡང་སེམས་དང་སེམས་ལས་བྱུང་བའི་ངོ་བོ་ཡོད་པའི་ཕྱིར་དང་། སངས་རྒྱས་ཀྱི་ཡེ་ཤེས་ཀྱང་ཕྱི་རོལ་དུ་དོན་ལ་སོགས་པ་གཟུང་བྱ་ཇི་སྙེད་པ་ནི་རྣམ་དབྱེ་རྗེན་ཆར་དུ་འཛིན་པས་ན་འཛིན་པའི་ངོ་བོ་ཡོད་པའི་ཕྱིར་ན། འདི་ནས་འདྲ་བོ་ཞིག་ཀརྨ་པ་མི་བསྐྱོད་རྡོ་རྗེ་གིས་ཡང་འདི་ནས་འདྲ་བོ་ཞིག་གསུང་གི་འདུག་ཀརྨ་པ་མི་བསྐྱོད་རྡོ་རྗེ་ག་རེ་གསུང་གི་འདུག་ཟེར་ན་ཡང་ཤེས་བྱའི་སྒྲིབ་པ་ཡིན་ན་དམན་པའི་དགྲ་བཅོམ་པས་མ་སྤངས་ཡང་ཁྱབ་པ་ཉེ་དགོས་པ་ཡང་མ་ཡིན་ཏེ། དགྲ་བཅོམ་པ་དབང་པོ་འཕོ་བའི་བར་ཆད་མེད་ལམ་གྱིས་སྤང་བྱར་གྱུར་པའི་མ་རིག་པ་བཞིན་ནོ་ཟེར་ནས། དམན་པའི་དགྲ་བཅོམ་པ་ཡིན་ན་ཆོས་ཀྱི་བདག་མེད་ཀྱང་ཆོས་ཀྱི་བདག་མེད་ཁྱད་པར་འགའ་ཞིག་ཡང་རྟོགས་པར་ཡང་ཁྱབ་རྟོགས་པའི་ཁྱབ་པ་ཡང་མ་ཡིན་ཏེ། དེའི་ཁྱད་པར་འགའ་ཞིག་རྟོགས་པས་ན་ཕྱི་རོལ་པ་དག་ལ་ཡང་ཡོད་པར་བཤད་ན་འཕགས་པ་ཉན་ཐོས་ལ་ལྟ་ཅི་སྨོས་པའི་ཕྱིར་རོ། ཆོས་ཀྱི་སྡོམ་བཞིའི་ནང་ཚན་གྱི་འདུ་བྱེད་ཐམས་ཅད་མི་རྟག་པ་ཞེས་པའི་དོན་ཕྲ་བའི་མི་རྟག་པ་ཞེས་གོ་བའི་ཕྱིར་ཏེ། རགས་པའི་མི་རྟག་པ་ནི་རྒྱུ་རྐྱེན་གྱི་འདུ་བྱེད་ཐམས་ཅད་མཐའ་དག་ལས་ཁྱབ་པའི་ཕྱིར། ཁྱབ་པར་ནི་གྲངས་ཅན་གྱིས་འདོད་པའི་ཕྱིར་ཏེ། དེ་བས་ན་ཐེག་པ་ཆེན་པོ་ལ་གྲགས་པའི་གཟུང་བ་ཆོས་ཀྱི་བདག་མེད་དང་འཛིན་པ་ཆོས་ཀྱི་བདག་མེད་གཉིས་དེར་ཁས་མི་ལེན་ཀྱང་སྤྱིར་ཆོས་ཀྱི་བདག་མེད་རྣམ་གཞག་དང་འདི་མངོན་སུམ་དུ་རྟོགས་པའི་ཐེག་པ་ཆེ་ཆུང་གི་འཕགས་པ་དག་ཁས་ལེན་ཏེ། དཔེར་ན་ལྡོག་པ་གཞན་སེལ་དུ་གྱུར་པའི་ཆོས་ཇི་སྙེད་པ་རང་གི་ངོ་བོས་སྟོང་པའི་མདོ་སྡེ་པས་ཁས་ལེན་པ་བཞིན་ནོ་ཟེར་ན། དེ་ཐ་མ་དེ་ད་ས་བཅད། ད་ང་རང་གི་ཐ་མ་མཇུག་སྡོམ་དེ་ཞུ་བཞག་པ་ཡིན་ན། སྤྱིར་འདིར་བོད་གངས་ཅན་ཀུན་ལ་མུན་པ་གཏན་བཅོམ་ཞིང་ཞེས་པའི་སྐབས་སུ་ཆོས་སྤྱོད་ཀྱི་སྐབས་ན་བསྟན་པའི་མུན་པའི་ངོ་བོ་དེ་སྤྱིར་བཏང་ཡག་པོ་བྱས་ནས་ཧ་གོ་ཡ་གལ་ཆེན་པོ་ཡིན་ས་རེད། འདི་ལ་རང་འགྲེལ་ལ་ག་རེ་གསུངས་འདུག་ཟེར་ན། ཆོས་མངོན་པ་མཛོད་ཀྱི་རང་འགྲེལ་ལ་མི་ཤེས་པ་ནི་ཡང་དག་པའི་དོན་མཐོང་བ་ལ་གེགས་སུ་གྱུར་པའི་ཕྱིར་མུན་པ་སྟེ་ཞེས་དང་གསུངས་འདུག་མཆིམས་འཇམ་དཔལ་དབྱངས་ཀྱིས་མུན་པ་ནི་ཡང་དག་པའི་དོན་མཐོང་བ་ལ་གེགས་སུ་གྱུར་པའི་ཕྱིར་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དེ་མུན་པ་དང་འདྲ་བའི་ཕྱིར་ཞེས་གསུངས་པ། དེ་ཡང་ཡང་དག་པའི་དོན་ཞེས་འཕགས་པའི་བདེན་པ་བཞི་མི་རྟག་ལ་སོགས་པ་དོན་དེ་གི་ཡང་དེ་ཡི་དོན་ནི་ལེགས་པར་བཤད་པའི་དོན་འཛིན་པ་ལ་དེ་ཡང་ཡང་དག་པའི་དོན་ནི་འཕགས་པའི་བདེན་པ་བཞི་མི་རྟག་ལ་སོགས་པ་དེ་སློབ་དཔོན་རྒྱལ་སྲས་ཀྱི་ཆོས་མངོན་པ་མཛོད་ཀྱི་འགྲེལ་པ་ལས་མི་ཤེས་པ་དེ་དང་ཆོས་མཐུན་པར་ཡང་དག་པའི་དོན་སྡུག་བསྔལ་ལ་སོགས་པ་བདེན་པ་མཐོང་བ་ལ་གེགས་སུ་གྱུར་པའི་ཕྱིར་ཞེས་དང་། སློབ་དཔོན་གང་སྤེལ་གྱི་ཆོས་མངོན་པ་མཛོད་ཀྱི་མཚན་ཉིད་རྗེས་སུ་འབྲང་བ་ལས་ཡང་དག་པའི་དོན་སྡུག་བསྔལ་ལ་སོགས་པ་མཐོང་བ་ལ་གེགས་སུ་གྱུར་པའི་ཞེས་གསུངས་པས་སོ། པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་མངོན་པ་མཛོད་དཀའ་གནད་རྣམ་བཤད་ལས། སྒྲིབ་པ་ནི་གཉིས་ཏེ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ། དང་པོ་ནི་ཐར་པ་ཐོབ་པ་ལ་གེགས་བྱེད་པ། གཉིས་པ་ནི་ཐམས་ཅད་མཁྱེན་པ་ཐོབ་པ་ལ་གེགས་བྱེད་པ་སྟེ། འདི་གསུངས་འདུག་དེ་བཞིན་དུ་ཐ་ན་སྙོམས་འཇུག་སོགས་ཐོབ་པ་ལ་གེགས་བྱེད་ཀྱི་སྒྲིབ་པ་ནི་རྣམ་ཤེས་སྒྲིབ་པ་ཉིད་དུ་ཁས་ལེན་ནས། དེ་ཚོ་ཉན་རང་གི་ངོ་བོ་ཐོབ་པ་ཆད་པའི་སྒོ་ནས་སྤོང་ལ། མི་ཤེས་པ་རྒྱུ་ཞེས་སོགས་ཀྱང་འདུན་པའི་འདོད་ཆགས་དང་བྲལ་བའི་སྒོ་ནས་སྤངས་ཀྱང་མི་ཤེས་པའི་རྒྱུ་ཞིག་རྒྱུད་ལ་ལྡན་པ་འཆད་དགོས། དཔེར་ན་ཉན་རང་དགྲ་བཅོམ་པ་རྣམས་ཀྱིས་ནི་རང་གི་ཉེར་ལེན་གྱི་ཕུང་པོ་སོགས་འདུན་པའི་འདོད་ཆགས་དང་བྲལ་བའི་སྒོ་ནས་སྤངས་ཀྱང་དེ་དག་རྒྱུད་ལ་ལྡན་པ་ཉེར་ལེན་གྱི་ཕུང་པོ་དང་ལྡན་པ་བཞིན་ནོ་ཟེར་ན། དེ་བས་ཉན་ཐོས་ཀྱིས་ཤེས་སྒྲིབ་སྤོང་བ་ཉིད་དུ་ཁས་ལེན་དགོས་སོ། འོ་ན་རྫོགས་པའི་སངས་རྒྱས་དང་ཁྱད་པར་མེད་པར་ཐལ་བར་འགྱུར་རོ་ཞེ་ན། མི་འགྱུར་ཏེ། འགྲེལ་པ་རྒྱལ་སྲས་མ་ལ་ག་རེ་གསུངས་འདུག་ཟེར་ན། དེ་དག་གི་ཉོན་མོངས་ཅན་བཞིན་དུ་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་ཡང་སྤང་བ་ཁོ་ན་ཡིན་ནོ། དེ་སྤངས་ཀྱང་དེ་དག་ལ་མིག་ལ་སོགས་པ་བཞིན་དུ་ཀུན་ཏུ་འབྱུང་གི། སངས་རྒྱས་བཅོམ་ལྡན་འདས་ལ་ནི་སྤངས་ཟིན་ཕན་ཆད་དུ་མི་འབྱུང་སྟེ། འདི་ཉིད་ཀྱི་ཕྱིར་མི་སྐྱེ་བའི་ཆོས་ཅན་དུ་གྱུར་པས་བཅོམ་པའོ། འདི་ལ་ཁྱད་པར་བྱས་སོ། དེ་ནས་གྲོགས་བྱེད་མང་པོ་ཞིག་གསུངས་འདུག་དེ་ནས་ད་དོན་དག་རྡོག་རྡོག་དེ། ག་རེ་ཟ། ཉོན་མོངས་ཅན་མ་ཡིན་པའི་མུན་པ་དང་། ཉོན་མོངས་ཅན་གྱི་མུན་པ་གཉིས་དེ་བོད་ཀྱི་མཁས་པ་པཎ་ཆེན་ཤཱཀྱ་མཆོག་ལྡན་རེད། འཇུ་མི་ཕམ་རེད། ཀརྨ་པ་མི་བསྐྱོད་རྡོ་རྗེ་རེད། ཁོང་རྣམ་པ་གི་གསུང་སྟངས་བྱས་པ་ཡིན་ན། ཉོན་མོངས་ཅན་མ་ཡིན་པའི་མུན་པ་དང་ཉོན་མོངས་ཅན་གྱི་མུན་པ་གཉིས་དེ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པའི་ཐ་སྙད་ཀྱི་རྣམ་གཞག་དེ་ནི་ཞིག་འདྲ་བོ་ཞིག་བཤད་ནས། ཕྱེ་ནས་ཨ་ནི་གསུང་གི་འདུག་ཨ་ནི་གཅིག་དམིགས་བསལ་ཨ་ནི་རྒྱ་འགྲེལ་དག་ཏུ་དེ་ནི་རྒྱ་འགྲེལ་ཁག་ལ་ནི་ཨ་ནི་དེ་ནས་འདྲ་བ་ཨ་ནི་ཐ་སྙད་དངོས་སུ་སྦྱོར་མཁན་ཨ་ནི་ང་རང་གིས་དེ་ནི་མཐོང་བ་དང་ཐོས་པ་དེ་ནི་རྩ་བ་ཉིད་ནས་བྱུང་མ་སོང་། ཨ་ནི་དེ་སྤོང་ཚུལ་བཤད་པའི་སྐབས་སུ་ཡང་ཨ་ནི་ཁ་ཤས་ཀྱིས་བཤད་ན་ཨ་ནི་ཉོན་མོངས་པའི་ཉོན་མོངས། ནི་དེ་ལ་དཔྱད་རྩོམ་ནང་ལོགས་ལ་ད་རྒྱ་གར་གྱི་མཁས་པ་དེ་ཚོ་གིས་དེ་ནས་ཉོན་སྒྲིབ་དང་ཤེས་སྒྲིབ། ཤེས་སྒྲིབ་ལབ་ཡག་གི་ཐ་སྙད་སྦྱར་མི་འདུག་ཡིན་ན་ཡང་བོད་ཀྱི་མཁས་པ་དེ་ཚོ་གིས་ད་ཤེས་སྒྲིབ་ཀྱི་དེ་ནས་ཐ་སྙད་སྦྱར་འདུག་ཞེས་གསུང་གི་འདུག་འདི་སྐབས་སུ་དེ་ནས་དེ་བོད་ཀྱི་མཁས་པ་དེ་ཚོ་གིས་ཤེས་སྒྲིབ་ལབ་ཡག་དེ་ག་རེ། ང་ཚོ་སྔོན་མ་ཐེག་པ་ཆེན་པོ་གི་ཤན་སྦྱར་ནས་བཤད་རྒྱུ་ཡིན་ན་བསམ་བསམ་དེ་རེད་མ་གཏོགས་ཤེས་སྒྲིབ་རང་ལ་ངོས་འཛིན་གྱི་ཡོད་ན། གང་ཡིན་ཟེར་ན་དེ་ནི་ང་ཚོ་དེ་རྒྱ་གར་གྱི་མཁས་པ་ཁ་སང་བྱེ་བྲག་སྨྲ་བ་གི་མཁས་པ་དེ་ཚོ་ཡིས་གསུང་གི་འདུག་དེ་ནས་ཁ་སང་མུན་པ་ལ་ཡི་ཤེས་སྒྲིབ་ལ་ངོས་འཛིན་བྱས། དེ་ནས་ཤེས་སྒྲིབ་དེ་དེ་ནས་སྙོམས་འཇུག་གི་སྒྲིབ་པ་ལ་ཡི་དེ་དེ་ནས་ཤེས་སྒྲིབ་རེད་དམ་མ་རེད། དེ་ཀུན་མཁྱེན་གྱིས་དེ་ནས་མ་རེད་ཟེར་ནས་གསུང་གི་འདུག་དེ་འདི་ལ་ཁྱེད་རང་གིས་བཤད་ཚུལ་ག་ནས་འགྲོ་ཡོད། ཀུན་མཁྱེན་གྱིས་སྙོམས་འཇུག་གི་སྒྲིབ་པ་དེ་ཤེས་སྒྲིབ་མ་རེད་ཟེར་ནས་གསུང་གི་འདུག་སྤྱིར་བཏང་ནས་སྙོམས་འཇུག་གི་སྒྲིབ་པ་དེ་ཤེས་སྒྲིབ་ཉིད་དུ་གསུངས་པ་དེ་ཡང་མཆིམས་འཇམ་པའི་དབྱངས་ཀྱིས་ད་ལྟ་དེ་ལམ་དང་གང་ཟག་བསྟན་པའི་གཞུང་བཤད་པའི་སྐབས་སུ་དེ་ནས་ད་ལྟ་རྒྱུད་བླ་མ་གི་ལུང་འདྲ་དེ་ཉོན་མོངས་ཤེས་བྱ་སྙོམས་འཇུག་གི་སྒྲིབ་གསུམ་ལ་ནི་ཉེར་དྲུག་སྟེ་ལ་ནི་སྒྲིབ་པ་རྣམ་པ་གསུམ་བཤད་ཀྱི་འདུག་དེ་སྒྲིབ་པ་རྣམ་པ་གསུམ་དང་དེ་ནས་ག་རེ་ཟ་དེ་མ་འོག་ལ་དེ་ནས་ཨ་ནི་དབུས་མཐའ་རྣམ་འབྱེད་ཀྱི་ལུང་རེད། དབུས་མཐའ་རྣམ་འབྱེད་ཀྱི་ལུང་དྲངས་ནས་ཨ་ནི་ཉོན་མོངས་ཤེས་བྱ་སྙོམས་འཇུག་ཉོན་མོངས་ཡིད་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཉིད་དུ་འདོད་ཟེར་ནས་ཨ་ནི་དེ་ཨ་ནི་སྙོམས་འཇུག་གི་སྒྲིབ་པ་དེ་ཤེས་བྱའི་སྒྲིབ་པ་ཉིད་དུ་བསྡུ་དགོས་རེད་ཟེར་ནས་ཨ་ནི་མཆིམས་འཇམ་པའི་དབྱངས་ཀྱིས་གསལ་པོ་གསལ་རྐྱང་གསུངས་འདུག་དེ་ཡིན་དུས་ད་ལྟ་སྤྱིར་བཏང་མངོན་པ་དེ་ཨ་ནི་མཆིམས་ལ་འདུག་ཞེས་གསུངས་པ་ནང་བཞིན་གྱི་དེ་ནི་མངོན་པ་དེ་མཆིམས་གཞིར་བཟུང་བྱས་ནས་མར་བྲིས་བཞག་པ་དེ་ནི་ཡིན། སྙོམས་འཇུག་གི་སྒྲིབ་པ་དེ། འདི་ང་ཡི་དྲི་བ་དེ་ག་རེ་ཟེར་ན་རང་གི་འདི་ས་བཅད་གསུམ་པ་དེ་ལ་རེད། ཉོན་མོངས་པ་ཅན་མ་ཡིན་པའི་མུན་པ་དང་ཤེས་བྱའི་སྒྲིབ་པ་གཉིས་པོ་དེ་ལ་ནི་ཐ་སྙད་ཙམ་གྱི་ཁྱད་པར་བསྟན་པ་རེད་གསུངས་པ་ར། ནི་འདིའི་འོག་ལ་ནི་འདི་ཏོག་ཙམ་འོག་འདི་ལ་ནི་ཡིན་ན་ཡང་ཞོར་ལ་ནི་ཉོན་མོངས་པའི་སྒྲིབ་པ་དེ་དང་ད་ཞོར་ལ་གལ་ཆེ་ཤོས་ནི་ཉོན་མོངས་པ་ཅན་གྱི་སྒྲིབ་པ་དང་ནི་ཉོན་མོངས་པ་ཅན་མ་ཡིན་པའི་སྒྲིབ་པ་དེ་ནི་ཉོན་མོངས་ག་ས་ཉོན་སྒྲིབ་དང་ཤེས་སྒྲིབ་ལ་ར་ཁྱབ་ཆེ་ཆུང་གི་ཁྱད་པར་ཡོད་དེ་ནི་གསུང་གི་འདུག་ཨ་ནི་འདི་ལ་ག་ས་ད་ཐ་སྙད་ཙམ་གྱི་ཁྱད་པར་ཡིན་ན་ཨ་ནི་འདི་ལ་ད་ག་ས་ཁྱབ་ཆེ་ཆུང་གི་ཁྱད་པར་དེ་ཨ་ནི་ཉོན་མོངས་པ་ཅན་དང་ཉོན་མོངས་པ་ཅན་མ་ཡིན་པའི་སྒྲིབ་པ་དེ་ལ་ཨ་ནི་ཁྱབ་ཆེ་ཆུང་གི་ཁྱད་པར་དེ་ཨ་ནི་ག་འདྲ་ཞིག་འགྲོ་གི་ཡོད་ན་ད་དོགས་པ་ཅིག་དེ་རེད། ཁྱབ་ཆེ་ཆུང་གི་ཁྱད་པར་འདྲ་བོ་དེ་དཔེར་ན་ཆ་བཞག་ན་འབྲས་ནད་འདྲ་བོ་ཞིག་ཆགས་ཀྱི་ཡོད་ས་རེད། དཔེར་ན་ཆ་བཞག་ན་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་པའི་ཚེ་ན་ཨ་ནི་སྒྲིབ་པ་མཐའ་དག་སྤངས། ད་སངས་རྒྱས་ཐོབ་ཚར་ན་ད་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་མཐའ་དག་སྤངས་ཟེར་ནས་གསུང་གི་ཡོད་ར། གསུངས་དེ་ཡིན་ན་ཡང་དེ་ནི་ཁོ་རང་གི་ཨ་ནི་དཔེར་ན་རྐང་པ་ལ་ཚེར་མ་ཟུག་ཡ་ལ་སོགས་པ་དང་དེ་ནས་འདྲ་བ་ལ་སོགས་ཕུང་པོ་ལྔ་ཆ་ཚང་མ་ཅིག་ག་རེ་ཟ། མཐར་ཨ་ནི་ཆ་ཚང་ཕར་མ་སྤང་ཡ་དེ་ག་རེ་སྤང་ཡ་ཟེར་ན། རྩྭ་མཆོག་གྲོང་ལ་དགོངས་པ་མྱ་ངན་ལས་འདས་པའི་ཚེ་ན་ཨ་ནི་ག་རེ་ཟ་ཁོ་རང་ད་ལྷག་བཅས་དགྲ་བཅོམ་དང་ལྷག་མེད་དགྲ་བཅོམ་གྱི་ཁྱད་པར་དེ་ནས་འདྲ་བོ་ཅིག་མ་ཅིག་ཕྱེ་ནས་བཤད་ཀྱི་ཡོད་ས་རེད་བསམ་གྱི་འདུག་ལྷག་བཅས་དགྲ་བཅོམ་དང་ལྷག་མེད་དགྲ་བཅོམ། དཔེར་ན་ཆ་བཞག་ན་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ། ཉོན་མོངས་པའི་ཤེས་བྱའི་སྒྲིབ་པ་དེར་ཁྱབ་ཆེ་ཆུང་གི་ཁྱད་པར་དེ་དེ་ནས་འདྲ་བོ་ཅིག་ཤར་ཡོད་ས་རེད་བསམ་གྱི་འདུག་ཨ་ནི་ངའི་དྲི་བ་དེ། ཨ་ནི་ཐེག་དམན་གྱི་ལུགས་ལ། ཨ་ནི་ཁོང་ཚོས་ཐར་པ་དེ་ལ་ཐར་པ་གཉིས་འདོད་ཀྱི་རེད་ཀྱི་མ་རེད། གལ་ཏེ་ཐར་པ་གཉིས་འདོད་ཀྱི་ཡོད་པ་ཐར་པ་གཉིས་འདོད་ཀྱི་མེད་པ་ཡིན་ན། ཨ་ནི་ཁོ་རང་ཚོའི་མཐར་ཐུག་གི་ཐར་པ་དེ་མྱ་ངན་ལས་འདས་པ་གཅིག་པུ་ཡིན་ན། ཨ་ནི་འདི་འདྲ་བའི་ཤེས་སྒྲིབ་ལབ་ན་རེད། ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་ལབ་ན་རེད། དེ་ཨ་ནི་ལོགས་སུ་དམིགས་སུ་ཡང་དེ་ག་ལ་ཡང་བསྐྱར་དེ་ཡང་ཟུར་གཅིག་ལ་ཨ་ནི་འདི་འདྲའི་བསྟན་དགོས་པའི་རྒྱུ་མཚན་དེ་ག་འདྲའི་རོ་ཅིག་ཡིན་ན། ཐེག་དམན་གྱི་ལུགས་ལ་ཐར་པ་གཅིག་འདོད་ཀྱི་རེད་གཉིས་འདོད་ཀྱི་རེད། མ་རེད། དེ་ཐེག་དམན་གྱི་ལུགས་ལ་ཐར་པ་ཡིན་ན། མཐར་ཐུག་གི་ཐེག་པ་དེ། མཐར་ཐུག་གི་ཐེག་པ་གསུམ་རེད། མཐར་ཐུག་གི་ཐེག་པ་གསུམ་རེད། ཐེག་པ་དམན་པའི་ལུགས་ལ། ཐེག་དམན་པའི་ལུགས་ལ་མཐར་ཐུག་གི་ཐེག་པ་ག་ཚོད་ཡོད་རེད། གསུམ་ཡོད་རེད་གཅིག་ཡོད་རེད་གཉིས་ཡོད་རེད། གསུམ། གསུམ་ཡོད་པ་ཡིན་ན་ཨ་ནི་དེ་ནས་ན་ དེ་བ་དེ་ག་འདྲས་ཆགས་དེ་འདྲས་ཡིན་ན་ཨ་ནི་ག་རེ་ཟེར། མཐར་ཐུག་གི་ཐེག་པ་གསུམ་ཡིན་ན་ཨ་ནི་ཁོང་ཚོས་ཤེས་སྒྲིབ་དེ་ཡང་སྤང་དགོས་པ་ཡིན་པ་ལས། ཤེས་སྒྲིབ་དེ་ནི་ཁོང་ཚོ་གི་ག་རེ་ཟེར་བདུན་པའི་འདོད་ཆགས་ཀྱི་བྲལ་བའི་ཚུལ་ནས་མ་གཏོགས་ཨ་ནི་གཏན་ནས་བཅོམ་པ། ཤེས་སྒྲིབ་ཡིན་པ་ལ་བདུན་པའི་འདོད་ཆགས་དང་བྲལ་བའི་ཚུལ་གྱི་སྒོ་ནས་སྤང་བ་དེ་མི་ཤེས་པ་རྒྱུ་ཞིག་ལ་སོགས་པ་བཞག་སྤོང་ལ་མ་བྲལ་བ། ཨ་ནི་ག་རེ་ཟེར། རགས་པ་དང་རྒྱུད་ལ་བདེན་པར་འཛིན་པའི་བདེན་འཛིན་དང་། ཨ་ནི་སྙོམས་འཇུག་གི་སྒྲིབ་པ་ལ་སོགས་པ་དེ་ཤེས་སྒྲིབ་ཉིད་དུ་བཞག་ནས་དེ་ལྟ་བུ་སྒྲིབ་པ་དེ་ཨ་ནི་ག་རེ་ཟེར། ཐོབ་པ་ཆད་པའི་ཚུལ་གྱི་སྒོ་ནས་སྤོང་ཞེས་བཤད་དགོས་ས། ཨོ་ལགས་སོ། ད་ལྟ་བྱེ་བྲག་སྨྲ་བ་གི་ཟིག་གི་རེད་པས། ད་ཤེས་ཀྱི་སྒྲིབ་པ་ཅིག་ཁས་ལེན་དགོས་འདུག་ཟེར་ནས་དེ་འདྲ་གསུངས་འདུག་ཨ་ནི་ད་ལྟ་མངོན་པ་མཛོད་འདྲ་བོ་ཞིག་ན་ད་ཐེག་པ་དམན་པའི་གི་གཞུང་ཡིན་པའི་གི་ཨ་ནི་ཁྱོད་རང་སྒྲུབ་བྱེད་འདྲ་བོ་གཙོ་བོ་ག་རེ་ཡོད། ཨ་ནི་ནམ་རྒྱུན་ང་ཚོས་ཤེས་པ་ཡིན་ན་ཆོས་ལྔ་དག་ནི་རང་རྒྱུད་སོགས། རྣམ་པར་ཤེས་པ་བརྒྱད་ཉིད་དང་། བདག་མེད་གཉིས་ཀྱི་ནང་དུ་ཐེག་ཆེན་མཐའ་དག་འདུས་པ་ཟེར་གསུངས་དུས། བདག་མེད་གཉིས་བརྗོད་བྱ་བྱས་པའི་གཞུང་། ཨ་ནི་རང་རྒྱུད་ལྔ་བརྗོད་བྱ་བྱས་པའི་གཞུང་། དེ་ནས་རྣམ་ཤེས་ཚོགས་བརྒྱད་བརྗོད་བྱ་བྱས་པའི་གཞུང་། དེ་འདྲ་གི་བརྗོད་བྱ་བྱས་པའི་གཞུང་དེ་ཚོ་ཐེག་པ་དམན་པའི་གཞུང་རྒྱག་དགོས་རེད། དེ་མིན་པའི་བདག་མེད་གཉིས་བརྗོད་བྱ་བྱས་པ་དང་རང་རྒྱུད་ལྔ་དང་རྣམ་ཤེས་ཚོགས་བརྒྱད་ལ་སོགས་པ་དེ་འདྲ་བརྗོད་བྱ་བྱེད་མཁན་གཞུང་དེ་ཐེག་པ་ཆེན་པོའི་གཞུང་རྒྱག་དགོས་རེད། དེ་ནས་བདག་མེད་གཉིས་བརྗོད་བྱ་མ་བྱས་མཁན་འདྲ་བོ་དང་རང་རྒྱུད་ལྔ་བརྗོད་བྱ་མ་བྱས་མཁན་གྱི་དེ་ཚོ་གཞུང་དེ་ཐེག་པ་དམན་པའི་གཞུང་རྒྱག་དགོས་རེད་ཟེར། ཐེག་པ་ཆེ་ཆུང་གཉིས་ཀྱི་གྲུབ་མཐའ་དང་སྡེ་སྣོད་དབང་དུ་བྱས་ནས་གི་ད་ཐེག་པ་ཆེ་ཆུང་གི་གཞུང་དེ་ཁྱད་པར་རྒྱག་འོང་དུས་སྡེ་སྣོད་ཐེག་པ་ཆེ་ཆུང་གི་གཞུང་དེ་དེ་འདྲ་བྱས་ནས་རྒྱག་འགྲོ་གི་འདུག་ཨ། ནི་དེ་གི་ཁྱེད་རང་གི་ཐེག་དམན་གྱི་གཞུང་ཡིན་པའི་སྒྲུབ་བྱེད་གཙོ་བོ་དེ་ག་རེ་ཡོད་ཟེར། ད་ཤེས་སྒྲིབ་ཁས་ལེན་གི་ཡོད་ན། དེ་ནས་གཅིག་དེ་བྱེ་བྲག་སྨྲ་བ་ག་ཚོད་ཤེས་སྒྲིབ་ཁས་ལེན་གི་ཡོད་ན་བྱེ་བྲག་སྨྲ་བ་གི་ཆོས་ཀྱི་བདག་འཛིན་ཟེར་ཡ་འདྲ་བོ་དང་ཆོས་ཀྱི་བདག་མེད་ཟེར་ཡ་དེ་ཁས་ལེན་གི་རེད་པས། ག་ཚོད་ཤེས་སྒྲིབ་ཁས་ལེན་གི་ཡོད་ན་ཆོས་ཀྱི་བདག་མེད་དང་ཆོས་ཀྱི་བདག་འཛིན་ཁས་མི་ལེན་པའི་སྒྲུབ་བྱེད་ག་རེ་ཡོད། དེ་ནས་རྩ་བའི་ཐུག་ས་འདྲ་བོ་དེ་མངོན་པ་མཛོད་རྩ་བ་ནང་ལོགས་ལ་ཁྱེད་རང་ཆོས་ཀྱི་ཤེས་སྒྲིབ་བསྟན་ས་བཞག་པ་དང་ཨ་ནི་ཆོས་ཀྱི་བདག་མེད་དང་ཆོས་ཀྱི་བདག་འཛིན་ལ་སོགས་པ་བསྟན་བཞག་པའི་གི་ཨ་ནི་མངོན་པ་མཛོད་རྩ་བའི་གི་འདི་གི་བསྟན་གི་འདུག་ཟེར་ཡ་འདྲ་བོ་དང་བྱེ་བྲག་སྨྲ་བ་ཁོ་གྲུབ་མཐའ་རང་ཁམས་བསྟན་བཞིན་གི་གཞུང་ད་ཡ་རྒྱ་གཞུང་གི་དེ་འདྲ་ཁུངས་གཏུགས་ས་ཡོད་པས། སྤྱིར་བཏང་བྱེ་བྲག་སྨྲ་བ་དེ་ཐེག་པ་དམན་པའི་གི་ལུགས་ཡིན་པ་དེ་ངས་གཞུང་ཐེག་པ་དམན་པའི་གི་ལུགས་རང་ཡིན་ཟེར་ནས་གཞུང་དེ་ནས་བྱེད་རྒྱུ་བྱུང་མ་སོང་། གོ་མ་སོང་ལ་ར་ལ། ཡིན་ན་ཡང་དེ་ནི་ཐེག་པ་དམན་པའི་གི་ག་རེ་ཟེར་བྱེ་བྲག་སྨྲ་བའི་གི་ལུགས་ལ་ཨ་ནི་ཤེས་སྒྲིབ་ཀྱི་རྣམ་གཞག་ཡོད་མེད་དེ་ད་ལྟ་ང་ཚོ་ཚིག་ལ་མ་ལྟ་བ་བྱས་དོན་ལ་ཅིག་བསམ་བློ་བཏང་ན། དཔེར་ན་ཆ་བཞག་ན་ག་རེ་ཟེར་རགས་པ་དང་རྒྱུན་ལ་བདེན་པར་འཛིན་པའི་བདེན་འཛིན་དེ། རགས་པ་དང་རྒྱུན་ལ་བདེན་པར་འཛིན་པའི་བདེན་འཛིན་འདི་ཨ་ནི་ཉོན་མོངས་པའི་སྒྲིབ་པ་ནི་མ་ཡིན་འདུག་ཨ་ནི་ད་ཤེས་བྱའི་སྒྲིབ་པ་ལ་མ་བཞག་ཐབས་མེད་འདྲ་བོ་ཞིག་རེད་འདུག་དཔེར་ན་ཆ་བཞག་ན་ཉོན་མོངས་རྨོངས་པའི་བློ་ནི་རེད་འདུག་རྨོངས་པའི་བློ་ནི་ཡིན་འདུག་ད་ཉོན་མོངས་ཅན་གྱི་བློ་མ་རེད་འདུག་ཉོན་མོངས་ཅན་གྱི་བློ་མ་ཡིན་སོང་ན། ཉོན་མོངས་ཅན་གྱི་བློ་མ་ཡིན་སོང་ན་ཨ་ནི་ད་དེ་ཨ་ནི་ཤེས་སྒྲིབ་ལ་མ་བཞག་ན་དེ་ནི་སྒྲིབ་པ་གཉིས་པོ་གང་རུང་ལ་མ་བཞག་ན་དེ་ནི་སྒྲིབ་པ་གསུམ་ཕུང་པོ་གསུམ་པ་ཅིག་སྣང་གི་མི་འདུག་རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་ཤེས་བྱའི་སྒྲིབ་པ་སྤོང་ཁས་ལེན་ཟེར་ནས་བཤད་དགོས་ས་རེད་ལ། དེ་བྱེ་བྲག་སྨྲ་བའི་ལུགས་ལ་རེད་བ་ལ། གཅིག་གི་སྒྲིབ་པ་བཤད་འོང་དུས་སྐབས་སུ། དེ་ནས་ཉོན་མོངས་སྒྲིབ་པ་དང་དེ་ནས་ཤེས་བྱའི་སྒྲིབ་པ་དང་སྙོམས་འཇུག་སྒྲིབ་པ་ཟེར་ནས་གཅིག་གསུང་གི་འདུག་བ། དེ་གསུང་ཡོང་དུས་སྐབས་སུ་བྱེ་བྲག་སྨྲ་བའི་ལུགས་ལ་དམིགས་བསལ་གྱི་སྙོམས་འཇུག་གི་སྒྲིབ་པ་གི་ཚད་འདྲ་བོ་དེ་ག་འདྲས་ཅིག་བཞག་དགོས་རེད་ཟེར་རྒྱུ་མཚན་གཅིག་ཞིག་རེད་ལ། གཉིས་པ་དེ་དེ་ནས་བྱེ་བྲག་སྨྲ་བའི་ལུགས་ལ་སྙོམས་འཇུག་གི་སྒྲིབ་པ་དེ་ཤེས་བྱའི་སྒྲིབ་པ་རེད་ཟེར་ནས་ད་ཕྱིས་འབྱུང་མི་ཡོང་གི་གསུངས་བསྡད་ཀྱི་འདུག་ཟེར་བ། དེ་ག་འདྲས་ཅིག་གསུངས་ཟེར་དེ་ཅིག་ཞིག་གསུངས། འདི་སྙོམས་འཇུག་གི་སྒྲིབ་པ་ཟེར་དེ་སྤྱིར་བཏང་ང་ཚོ་ཏིང་ངེ་འཛིན་ཐོབ་པ་ལ་ཨ་ནི་གེགས་བྱེད་མཁན་ཞིག་ལ་ཨ་ནི་སྙོམས་འཇུག་གི་སྒྲིབ་པ་གསུངས་ཡོད་ས་རེད་ལ། ཏིང་ངེ་འཛིན་ཐོབ་པ་ལ། ཨ་ནི་དེ་ཨ་ནི་མཆིམས་འཇམ་དཔལ་གྱིས་ག་ནས་གསུངས་ཡོད་ཟེར་ན་ད་ལྟ་རྒྱུད་བླ་མ་གི་ལུང་དྲངས་ནས་ཨ་ནི་དཔེར་ན་ཆ་བཞག་ན་རྒྱུད་བླ་མ་གི་ལུང་ལ་ཨ་ནི་ཉོན་མོངས་ཤེས་བྱ་སྒྲིབ་པ་དང་མ་རེད་ཉོན་མོངས། ད་ལྟ་དེ་ཚོགས་སྡེ་ཚན་དེ་དྲུག་པ་གི་དེ་རྩོམ་སྒྲོག་སྦྱོང་གི་དང་དེ་ནི་འདྲ་ན་ལ་བྱ་དེ་ཁོང་གི་མཚན་ལ་ཅི་ཀྱང་མཚན་ཁོང་གི་འདུག་ནི་ཁོང་གི་བྲིས་ཀྱང་དཔྱད་རྩོམ་ཁ་བྱང་དེ་ལ་མ་རིག་པའི་ངོ་བོ་ཤེས་པའི་ཐབས་ལམ་སྒྲོན་མེ་ཟེར་གྱི་ད་ཞུ། དེ་ནས་ད་ཁོང་རང་གི་དཔྱད་རྩོམ་དེ་ཁ་ཚང་མ་ཅིག་ཆ་ཚང་ད་མགོ་ནས་མར་མཇུག་བར་ཆ་ཚང་ཅིག་ཀློག་པ་ཡིན། དེའི་སྐབས་སུ་ད་ང་རང་ལ་ཅིག་མཐོང་སྣང་ཟེར་ན་མི་འདུག་ད་དེ་ང་རང་ལ་བྱུང་བའི་ཚོར་བ་ཟེར་འདུག་དེ་འདྲ་དེ་དང་འབྲེལ་གྱི་སྐད་ཆ་ཁ་ཤས་ཅིག་ཨ་ནི་སྡོམ་གྱི་ཚུལ་དུ་ཅིག་ཞུས་ན་འདྲ་བསམས་སོང་། དེ་ད་དང་པོ་དེ་ག་རེ་རེད་ཟེར་ན། དེ་ནས་སྤྱིར་བཏང་ད་ང་རང་ཚོ་ཅིག་རྩོམ་འདྲ་བོ་ཅིག་བྲིས་འོང་དུས་སོ་སོ་གི་ཅིག་ད་བརྗོད་བྱ་ཅིག་ལ་དམིགས་ཡུལ་བྱས་ནས་དེ་ནས་བརྗོད་བྱ་ཅིག་ད་གདམ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་དེ་ནས་ཁོང་གི་དཔྱད་རྩོམ་གྱི་ད་མར་ཁོང་རང་གིས་བྲིས་འོང་དུས་ད་བརྗོད་བྱ་དམིགས་ཡུལ་ཟེར་ས་ཟེར་ན་མི་འདུག་བརྗོད་བྱ་གདམ་རྒྱུ་དེ་ད་མུན་པ་མ་རིག་པ་ཟེར་ཡ་འོ་ད་འདི་དེ་ནས་ཁོང་གིས་བདམས་ནས་དེ་འདྲ་ཅིག་དཔྱད་རྩོམ་དེ་བྲིས་བཞག་པ་ཅིག་རེད། དེ་ཡིན་དུས་དེ་ནི་ང་རང་གིས་ད་ཁོང་གི་དཔྱད་རྩོམ་དེ་ཕར་མཇལ་ཡོང་དུས་སྤྱིར་བཏང་ཁོང་རང་གི་བརྗོད་བྱ་གདམ་སྟངས་དེ་དཔེ་མི་སྲིད་པའི་ཅིག་ནི་ཡག་པོ་ཞེ་པོ་ཅིག་མཐོང་སོང་། འདི་ཡག་པོ་མཐོང་དགོས་པའི་གི་རྒྱུ་མཚན་འདྲ་བོ་ཅིག་ག་རེ་བྱས་ནས་ད་ཡག་པོ་མཐོང་རེད་ཟེར་ཡོང་དུས། ཁོང་གིས་བདམས་བཞག་པའི་གི་བརྗོད་བྱ་མ་རིག་པའམ་མུན་པ་ཁོ་རང་རང་ལ་ཕར་བསམ་བློ་ཅིག་གཏོང་བ་ཡིན་ན། དེ་ནས་ད་ང་རང་ཚོ་དཔེར་ན་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་དོན་དུ་གཉེར་བསྡད་མཁན་གྱི་གང་ཟག་ཅིག་གི་ངོས་ནས་བསམ་བློ་གཏོང་བ་ཡིན་ན། དེ་ནི་ད་ལྟ་འདི་ནས་ཁོང་གིས་བདམས་བཞག་པའི་གི་བརྗོད་བྱ་མ་རིག་པ་ཟེར་ཡ་འདི། ཡར་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཅིག་ཐོབ་དགོས་ཀྱི་ཡོད་ན་འདི་མ་སྤངས་ན་ཐུབ་ཀྱི་མེད་བསྡད་པ་ཅིག་དང་། དེ་ག་ནང་བཞིན་གྱི་ཁོ་རང་མར་ངན་སོང་གསུམ་ལ་སྐྱེས་ན་ཡང་དེ་ནི་སྐྱེ་སའི་གི་རྒྱུ་ཡི་གི་གཙོ་བོ་དེ་ད་འདི་ལ་བརྟེན་ནས་བྱུང་བཞིན་ཡོད་པ་ཅིག་ཆགས་བསྡད་ཤག་བྱས་ཙང་དེ་ཡིན་པ་དེ་ཡང་དེ་ནས་དཔེར་ན་འདི་འདྲ་ཟེར་གྱི་འདུག་བ། ང་རང་ཚོ་དཔལ་ལྡན་ཟླ་བ་གྲགས་པ་གི་དབུ་མ་འཇུག་པ་གི་ནང་དུ་དེ་འདྲ་གསུངས་ར། དེ་ནས་ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཅིང་། དེ་ནས་བདག་ནི་འདི་ཡི་ཡུལ་དུ་རྟོགས་ཟད་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་ཟད་ཟེར་དེ་འདྲ་ཅིག་གསུངས་ར། དེ་ག་རེ་བཤད་ཤོག་རེད་ཟེར་ཡོང་དུས་སྤྱིར་བཏང་ཁོ་རང་དེ་ནས་རྣལ་འབྱོར་པ་དེ་ཚོ་གིས་ཐོག་མ་དེ་ནས་ཁོ་རང་ཕུང་པོ་འཇིག་པའི་ཚོགས་ལ་བདག་ཏུ་ལྟ་བའི་གི་བདག་འཛིན་མ་རིག་པའི་གི་ཡུལ་བདག་ཟེར་ཡག་གི་དེ་ནས་འགོག་པ་ཐབས་ཤེས་ཟེར་ན་མི་འདུག་འགོག་པ་ལ་འབད་བརྩོན་ཟེར་གྱི་རེད། དེ་ག་རེ་བྱས་ནས་དེ་འདྲའི་འགོག་པ་ཟེར་དགོས་པའི་རྒྱུ་མཚན་ག་རེ་བྱས་ནས་རེད་ལབ་དུས། དེ་འདྲའི་གི་ཁོ་རང་བདག་ཟེར་ཡག་དེ་འགོག་བཞག་པ་ཡིན་ན་དེའི་འཛིན་པའི་གི་ཡུལ་ཅན་ཕྱིན་ཅི་ལོག་པའི་གི་བློ་བདག་འཛིན་མ་རིག་པ་ཟེར་ཡག་དེ་འགོག་འགྲོ་རེད། གལ་སྲིད་དེ་ནི་ཁོ་རང་བདག་འཛིན་མ་རིག་པ་ཟེར་ཡག་དེ་མ་འགོག་པ་ཟེར་ན་ད་ཕར་མ་སྤངས་པ་ཡིན་ན། ཨ་ནི་དེ་ལ་བརྟེན་ནས་དེ་ནི་ཅིག་རྣལ་འབྱོར་པ་དེ་ཚོ་གི་རྒྱུད་ལ་སྐྱོན་དང་ཉེས་པ་ཐམས་ཅད་ཁོ་རང་དེ་འབྱུང་སའི་གི་རྩ་བ་འདྲ་བོ། འོ་ད་གཞི་མ་འདྲ་བོ་གཞི་རྩ་འདྲ་བོ་དེ་དེ་ལ་ཐུག་བསྡད་ཡོད་པ་དེ་ད་ནི་ཁོང་རྣམ་པ་ཚོ་གིས་མཁྱེན་ནས་ཐོག་མ་དེ་ནི་ད་དེ་སྤོང་བའི་ཆེད་དུ་འབད་བརྩོན་ཟེར་ནས་འོ་ད་དེ་འདྲ་ཅིག་བྱེད་ཀྱི་རེད་ཟེར་ནས་ང་རང་ཚོ་ཤེས་ཀྱི་རེད་བ། དེ་ནང་བཞིན་གྱི་བྱས་ནས་ད་རིང་ད་ལྟ་སྐབས་སུ་བབ་པ་ཁོང་རང་གི་དེ་ནི་འདི་ཡི་ད་ཀྱི་བརྗོད་བྱ་དེ་ཁོང་རང་གི་ད་ལྟ་ས་ཙམ་དང་སྦྱོང་གནང་མཁན། དེ་ནས་དཀོན་མཆོག་རྒྱལ་མཚན་ཁོང་གིས་ཡང་འདི་གདམ་དགོས་པ་དང་རྒྱུ་མཚན་དེ་ཡང་དེ་ནས་ང་རང་གི་ཕར་བཏང་དུས་ད་ཀྱི་དེ་ག་ཚ་ཀྱི་ད་ཀྱི་ག་རེ་ཟེར་དགོས་རོགས་ད་ལྟ་དེ་ནས་མུན་པའམ་མ་རིག་པ་ཟེར་ཡ་དེ་ཉེས་པ་ཐམས་ཅད་ཀྱི་འབྱུང་བའི་གི་རྩ་བ་ཅིག་དང་། དེ་ནས་དེ་མ་སྤངས་ན་ཁོ་རང་ཉེས་པ་ག་འདྲ་ཡོད། དེ་སྤངས་ན་ཁོ་རང་དགེ་མཚན་ག་འདྲ་ཡོད་པ་ཅིག་དེ་ད་ཀྱི་ཧ་གོ་བ་ཟ་བའི་གི་ཆེད་དུ་ཟེར་ན་མི་འདུག་དམིགས་དེ་འདྲ་ཅིག་བཟུང་ནས་ཁོང་གིས་དེ་ནས་བརྗོད་བྱ་དེ་གདམ་དགོས་པའི་རྒྱུ་མཚན་ཅིག་དང་ཨ་ནི་ཁོ་རང་བརྗོད་བྱ་འདི་འདྲ་ཅིག་དམིགས་ཡུལ་ཟིན་ས་རེད་བསམ། ང་རང་གི་ཕར་མཐོང་སྣང་ལ་འདི་འདྲ་ཅིག་མཐོང་སོང་། དེ་ཡིན་དུས་བརྗོད་བྱ་གདམ་སྟངས་ཀྱི་ཆ་ནས་དཔེ་མི་སྲིད་པའི་ཡག་པོ་ཅིག་འདུག་ཐོག་མ་དེ་དེ་འདྲ་ཅིག་ཞུས་ན་བསམ་སོང་། དེ་ནས་རིམ་པ་གཉིས་པ་དེ་ད། དེ་ནས་བརྗོད་བྱ་དེ་ད་ཁོང་རང་གི་ཡང་མ་གཏན་ལ་འབབ་ཟེར་ན་ཡོང་འདུག་ད་དཔྱད་པ་གཏོང་སྟངས་ཀྱི་རིམ་པ་ལ་བསམ་བློ་གཏོང་བ་ཡིན་དཔེ་མི་སྲིད་པའི་ཡག་པོ་ཅིག་ཚོར་སོང་། ག་འདྲ་བྱས་ནས་རེད་ཟེར་ཡོང་དུས་ད་ང་རང་ཚོ་དཔེར་ན་དེ་འདྲ་ཅིག་རེད་བ། ནམ་རྒྱུན་དཔེར་ན་ག་རེ་ཟེར་དགོས་ད། སྤྱིར་བཏང་ཁོ་རང་ཉེས་པ་ཐམས་ཅད་ཀྱི་འབྱུང་བའི་རྩ་བ་རེད་པ། སྐྱོན་ཐམས་ཅད་འབྱུང་བའི་གཞི་རྩ་བ། དེ་ནས་མ་རིག་པ་ཟེར་ཡ་དེ་དེ་ནས་སྤོང་བའི་གི་ཕན་ཡོན་མ་སྤོང་བའི་གི་ཉེས་དམིགས་ཀྱི་ཧ་གོ་བ་གཅིག་པོ་གི་དེ་ཙམ་གྱིས་ཁོ་རང་ད་ཧ་ལས་དགོས་ཡ་ཅིག་མེད་པ་ཡིན་འདྲ་བ་ཅིག་རེད། ད་དེ་དཔེར་ན་དེ་ག་རེ་བྱས་ནས་རེད་ཟེར་ན་དཔེར་ན་ང་རང་ཚོ་གི་འདི་འདྲ་ཅིག་རེད་བ། ད་ང་རང་ཚོ་གི་ཅིག་ཁ་ལག་ཟེར་ཡ་དེ་སོ་སོ་གི་ཟ་རྒྱུ་ཡིན་པ་ཧ་གོ་བ་ཙམ་གྱིས་གི་སོ་སོ་གི་གྲོད་ཁོག་དེ་རྩ་བ་ཉིད་རྒྱགས་ཐུབ་ཀྱི་ཡོད་མ་རེད། སོ་སོ་གི་གྲོད་ཁོག་རྒྱགས་དགོས་ན་ཁ་ལག་ཟེར་ཡ་དེ་ཟ་ཡ་ཡིན་པ་ཧ་གོ་བའི་ཐོག་ཏུ་དངོས་སུ་ཁ་ལག་དྲོ་དྲོ་བྲོ་བ་ཉམས་སུ་མྱོང་ནས་ལོངས་སུ་སྤྱོད་དགོས་པ། དེ་ནང་བཞིན་བྱས་ནས་ད་ལྟ་མ་རིག་པ་ཟེར་ཡ་དེ་ཁོ་སྐྱོན་དང་ཉེས་པ་ཐམས་ཅད་ཀྱི་གཞི་རྩ་བ་འདྲ་བོ་དེ་ཡིན་པ་ཧ་གོ་བའི་གི་ཐོག་སུ་དེའི་རྗེས་སུ་ད་ག་རེ་བྱེད་ཀྱི་རེད་པ་ཟེར་ཡོང་དུས་དེ་སྤོང་གི་རེད་ཟེར་ཡ་དེ་ད་སྐད་ཆ་དེ་འདྲ་ཡོང་གི་འདུག་དེ་སྤོང་གི་རེད་ཟེར་ད་བཤད་ཡོང་དུས་དེ་ནས་ཁོང་གི་ད་དཔྱད་རྩོམ་དེ་མར་གཏན་ལ་འབེབས་སྟངས་ཀྱི་རིམ་པ་དེ་ཚུར་མདོར་བསྡུས་བཞག་པ་ཡིན་ན་དོན་ཚན་གསུམ་གྱི་ངོས་ནས་མར་ཆ་ཚང་ཞིག་གཏན་ལ་འབེབས་པ་ཡིན་ན། ད་ཁོང་གིས་དེ་ནས་ད་དེ་སྤོང་བ་ཟེར་བ་ལ་འོ་ན་ག་འདྲ་ཅིག་དགོས་རེད་ཟེར་ནས་ད་སྐད་ཆ་ཅིག་སླེབས་རེད་བ། དེ་སླེབས་འོང་དུས་དེ་ནས་ཐོག་མ་སྤོང་བྱ་ མུན་པའམ་མ་རིག་པ་ཟེར་ཡ་དེ། སྤོང་བར་ཟད་པ་ལ་དང་པོ་རྨོངས་པ་མ་རིག་པ་ཟེར་དགོས་ཁོ་ན་ན་མུན་པ་ཟེར་དགོས་ཁོ་ན་དེ་ཁོ་སྤོང་རྒྱུ་ཁོ་རང་ངོ་བོ་ག་རེ་ཁོ་རང་ངོས་ཟིན་ཡོད་པ། ཁོ་རང་ངོས་མ་ཟིན་པ་ལ་ངས་དེ་སྤོང་དགོས་ཟེར་ད་དཀའ་ལས་རྒྱག་དགོས་པ་ཡིན་ན་དེ་ཙམ་གྱིས་ཁོ་རང་ཏག་ཏག་ཁོ་རང་སྤོང་ཐུབ་ཐུབ་མི་འདུག་དེ་འདྲ་ཅིག་དཀའ་ལས་ས་ལ་ཡ། བྱས་ཙང་དེ་ཡིན་དུས་དེ་སྤོང་བར་ཟད་པ་ལ་དང་པོ་སྤོང་རྒྱུ་ཁོ་རང་གཞན་དག་དང་ནོར་མ་ངོས་བཟུང་དགོས་པ་ཡིན་དུས་འདི་ཁོང་གིས་མ་དེ་ངོས་བཟུང་། ད་དེ་ཁོང་གིས་ངོས་བཟུང་གི་ཚུལ་དེ་ལ་ཡང་ཁོང་གིས་དཔེ་མི་སྲིད་པའི་ཡག་པོ་ཞིག་བཟོ་དགོས། ག་རེ་ཟེར་ན། ཡང་ངོས་བཟུང་སྟངས་དེ་སོ་སོ་རང་གི་རྣམ་རྟོག་གི་ངོ་ལ་འཆར་བསྡད་པ་ཙམ་གྱིས་མ་ཡིག་ཐོག་ལ་ཕབ་མ་བརྗོད་བཞག་པ་ཡིན་ན་དེ་ཙམ་གྱིས་ཁོ་ཧ་ལས་ཡ་ཅིག་དང་གཞན་དག་ཁོ་རང་ཡིད་ཆེས་ཡ་ཅིག་ཡོང་ཡ་མེད་པ་རེད། དེ་མེད་པ་ཡིན་ཙང་ཁོང་གིས་ག་འདྲ་བྱས་ནས་ངོས་འཛིན་བཟོ་གི་ཡོད་ན། ཐོག་མར་རྒྱ་གར་གྱི་མཁས་པ་རྣམས་ཀྱིས་ག་འདྲ་བྱས་ངོས་འཛིན་བཟོ་གི་འདུག་མུན་པའམ་མ་རིག་པ་ཟེར་ཡ། དེ་ནས་གཉིས་པ་དེ་ལ་ག་རེ་བྱེད་ཀྱི་འདུག་ཟེར་ཡོང་དུས། ཨ་ནི་དེ་དག་གི་དགོངས་པ་འགྲེལ་མཁན་གྱི་བོད་གངས་ཅན་ལྗོངས་ལ་བྱུང་བའི་མཁས་པ་རྣམས་ཀྱིས་ག་འདྲ་བྱས་ནས་ངོས་འཛིན་བཟོ་གི་འདུག་ཟེར། དོན་ཚན་གཉིས་པ་དེ་དེ་ཆགས། དོན་ཚན་གསུམ་པ་དེ་ག་རེ་ཆགས་ཀྱི་འདུག་ཟེར་ན། དེ་འདྲའི་གི་རྒྱ་བོད་ཀྱི་མཁས་པ་གཉིས་ཀྱིས་ད་ངོས་འཛིན་བཟོ་སྟངས་དེ་གཞི་བཞག་པའི་ཐོག་ཏུ་ཁོང་རང་གི་ཐུགས་ཀྱི་དགོངས་པ་ཐུགས་ཀྱི་ད་ལྟ་ཁོང་རང་གི་ཐུགས་ལ་ཡོད་པའི་འཆར་སྣང་དང་སྦྲགས་ནས། ཨ་ནི་མཐའ་མའི་བར་དོན་འདྲ་བོ་དེ་མ་ད་འདི་འདྲ་ཅིག་ཡིན་པ་ཞིག་འདུག་ཟེར་མ་འོ་ད་དེ་འདྲ་ཅིག་གི་སྒོ་ནས་ཁོང་གི་དཔྱད་རྩོམ་དེ་མ་བསྟན་ཡོད་འདྲ་བོ་ཞིག་དཔྱད་རྩོམ་དེ་ཡིན་པའི་དཔྱད་རྩོམ་དེ་ནི་འབབ་ཐོག་རིམ་པ་དེ་ཧ་ལས་པ་ཡག་པོ་ཞིག་དེ་འདྲའི་གི་དོན་ཚན་གསུམ་གི་ནང་ནས་དཔེར་ན་ད་མཐའ་མ་ཁོང་རང་གི་དེ་ནི་འཆར་སྣང་དང་འབྲེལ་ནས་མ་མཐའ་དོན་མཇུག་བསྡུ་ཚུལ་སྐོར་དེའང་འདི་འདྲ་ཅིག་བྱེད་ཀྱི་འདུག་དཔེར་ན་ད་ལྟ་དེ་རེད་བ། ད་ལྟ་ང་རང་ཚོ་མངོན་པ་གི་སྐབས་མངོན་པ་མཛོད་ཀྱི་སྐབས་སུ་དེ་ནས་གང་ཞིག་གང་ལ་མུན་པ་གཏན་བཅོམ་སྟེ་ཟེར་བའི་གི་མུན་པ་དེ་ངོས་འཛིན་བཟུང་འོང་དུས་མུན་པ་དེ་ལ་སྐད་ཆ་བཤད་སྟངས་གཉིས་ཅིག་སླེབས་ཡོང་གི་རེད་བ། ཁོ་རང་ཉོན་མོངས་ཅན་གྱི་གི་མུན་པ་དང་ཉོན་མོངས་ཅན་མ་ཡིན་པའི་གི་མུན་པ་ཟེར་དགོས་ན་ད་མ་རིག་པ་ཟེར་ཡ་གཉིས་སླེབས་འོང་། དེ་འདྲ་གཉིས་སླེབས་འོང་གི་ནང་ནས་ཁོང་གི་ད་ལྟ་དཔྱད་རྩོམ་འདི་གི་ཁོང་རང་གི་ཐུགས་ཀྱི་ནི་བསམ་བློ་གཏོང་ས་གཙོ་ཆེ་ཡ་དཔྱད་པ་གཏོང་ས་དེ་ག་རེ་གི་ཐོག་ཏུ་སླེབས་ཀྱི་འདུག་ཟེར་ན། ཉོན་མོངས་ཅན་མ་ཡིན་པའི་མ་རིག་མུན་པ་ཟེར་དགོས་ད་མ་རིག་པ་ཟེར་ཡ་དེའི་གི་ཐོག་ཏུ་ནི་ཤུགས་ཆེ་ཡ་ནི་ཁོང་གི་ཐུགས་བསམ་བཞེས་ས་གཙོ་བོ་དེ་དེ་ཆགས་ཡོད། དེ་ཡང་ཁོ་རང་གི་ཡང་དེ་ད་ལྟ་ཉོན་མོངས་ཅན་མ་ཡིན་པའི་གི་མུན་པ་ཟེར་ཡ་དེ་ཡང་ཨ་ནི་ཅིག་བོད་གངས་ཅན་ལྗོངས་ཀྱི་མཁས་པ་རྣམས་ཀྱིས་ད་དེ་ལ་ཤེས་བྱའི་སྒྲིབ་པ་གི་ཐ་སྙད་འདོགས་མཁན་འདོགས་ནས་ཤེས་བྱའི་སྒྲིབ་པ་རེད་ཟེར་མཁན་གྱི་འདོད་མཁན་གྱི་ལུགས་གཅིག་དང་ཤེས་བྱའི་སྒྲིབ་པ་མ་རེད་ཟེར་མཁན་གྱི་འདོད་མཁན་གྱི་ལུགས་གཉིས་འདྲ་བོ་ཅིག་འབྱུང་གི་ཡོད་རེད། དེ་ཡོད་པའི་ནང་ནས་ཁོང་རང་གི་ཐུགས་ཀྱི་དགོངས་པ་དེ་ད་མཐའ་མ་ཁོང་རང་གི་ཐུགས་ཀྱི་དགོངས་པ་དེ་ག་རེ་བྱུང་གི་འདུག་ཟེར་ན། ད་ལྟ་ཉོན་མོངས་ཅན་མ་ཡིན་པའི་གི་མུན་པའམ་མ་རིག་པ་ཟེར་ཡ་དེ་ཤེས་བྱའི་སྒྲིབ་པ་རེད་ཟེར་བ་དེ་འདོད་མཁན་གྱི་མཁས་པ་རྣམས་ཀྱི་རྗེས་སུ་འགྲོ་བའི་ཁོང་རང་གི་ཐུགས་ཀྱི་དེ་ནས་དགོངས་པ་འདྲ་བོ་དེ་མཐའ་མའི་གི་བབས་ས་དེ་དེ་གི་ཐོག་བབས་བསྡད་འདུག་འོ་ད་ང་རང་གི་ད་དུང་ཁོང་གི་དཔྱད་རྩོམ་གྱི་ཕར་མཇལ་འོང་དུས་ཨ་ནི་ཅིག་དེ་དང་འབྲེལ་བའི་ཚོར་བ་དེ་འདྲ་ཅིག་བྱུང་སོང་ཟེར་དེ་ཅིག་ཞུས་ན་བསམས་སོང་། དེ་ནས་དེ་ནང་བཞིན་གྱི་དེ་ལ་ད་དཔྱད་རྩོམ་དེ་འདྲ་ཅིག་ཁོང་རང་གིས་བྲིས་ནས་དེ་དཔྱད་རྩོམ་དེ་མར་སྒྲོག་སྦྱང་གནང་བའི་སྐབས་ཡིན་ན། སྐབས་སུ་འོ་ད་རྗོད་བྱེད་ཀྱི་ཚིག་ཡིན་ན་ཡང་འདྲ། བརྗོད་བྱ་དེ་ནས་རྗོད་བྱེད་མ་དེ་ནས་སྒྲོག་སྦྱང་གནང་བའི་སྐབས་སུ་མདོར་ཚུར་བསྡུས་བཞག་པ་ཡིན་ན་ཨ་ནི་ཅིག་སྒྲ་སྒྲོས་གཙང་གི་ངོ་དེ་ནས་ཅིག་མ་བརྗོད་སྟངས་ཡིན་ན་ཡང་འདྲ། དྲི་བ་ལ་ལན་འདེབས་སྟངས་ཡིན་ན་ཡང་འདྲ། དཔེ་མི་སྲིད་པའི་ཡག་པོ་འདྲ་བོ་ཅིག་བཟོས་སོང་བསམ་སོང་འདྲ་བོ་ཅིག་བྱུང་། དེ་ནས་དེ་ག་ནང་བཞིན་གྱི་དེ་ནས་ད་ལྟ་དྲི་བ་བཀོད་མཁན་རྣམ་པ་ངོས་ནས་ཡང་ད་སྤྱིར་བཏང་གི་ཆ་ནས་ད་མང་པོ་དུས་ཚོད་ཀྱི་རྐྱེན་པས་དེ་འདྲའི་ཅིག་མང་པོ་ཅིག་འགྲོ་ཐུབ་མ་ཐུབ་དེ། ད་གང་ལ་གང་འཚམ་སླེབས་བསྡད་པ་དེ་དག་གི་སྐབས་དོན་གྱི་བརྗོད་བྱ་དང་འབྲེལ་བའི་དེ་ནི་དྲི་བ་རྐྱང་རྐྱང་དུ་འགྲོ་དགོས་སོ། དེ་ཡིན་དུས་དེ་ནི་ཁྱེད་རྣམ་པ་ཚོ་ཅིག་སྐབས་སུ་བབ་པ་ང་རང་ཚོ་གི་བགྲོ་གླེང་གི་སྒྲིག་གཞི་དང་མ་འགལ་བ་དེ་སྲིད་པའི་དེ་ནི་ཅིག་ཁ་གསལ་གོ་བདེ་བའི་སྒྲིག་གཞི་རྐྱང་རྐྱང་བཟོས་སོང་། ཚང་མ་ལ་མདོར་ཚུར་བསྡུས་བཞག་པ་ཡིན་ན་ད་ལྟ་སྡེ་ཚན་འདི་ཡི་ཐོག་ཏུ་དེ་ནི་ད་ལྟ་རྩོམ་མ་སྒྲོག་སྦྱང་གནང་མཁན་ཡིན་ན་ཡང་འདྲ། དེ་ག་ནང་བཞིན་གྱི་དྲི་བ་འདོན་མཁན་རྣམ་པ། དེ་ག་ནང་བཞིན་གྱི་མི་སྣ་དང་ཟུར་ཉན་རྣམ་པ་ཡོངས་སུ་རྫོགས་པ་ལ་གཙོ་སྐྱོང་བ་ཅིག་ཡིན་པའི་ངོས་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནོ། ད་ང་མཐའ་མའི་སྐད་ཆ་དེ་ཉིན་ཐང་འདྲ་བོ་ཅིག་དེ་འདྲ་ཅིག་ཞུས་ན་བསམས་སོང་། ལགས་སོ། ཕ་ཡུལ་དཔལ་གྱི་མཛོད་ཞེས་པའི་དེ་ནས་བཤད་གྲྭ་ནང་ཁུལ་དུ་དེ་ནས་དཔྱད་རྩོམ་བགྲོ་གླེང་ཆེན་པོ་གི་དེ་ནས་སྐབས་བདུན་པ་འདི་དེ་ནས་བགྲོ་གླེང་གི་ཐོག་དེ་ནས་དངོས་སུ་ཕེབས་པའི་དེ་ནས་མཁན་རིན་པོ་ཆེ་དེ་ནས་མཁན་ཆེན་མཆོག་དང་དེ་ག་ནང་བཞིན་དུ་ལས་ཐོག་མཁན་པོ་འཇམ་དབྱངས་ཆོས་འཕེལ་མཆོག་གིས་དབུས་པའི་དེ་ནས་མཁན་པོ་དགེ་བཤེས་རྣམ་པ་དང་། དེ་ནས་བསམ་བཞིན་སྲིད་པར་བཟུང་དེ་ནས་མཆོག་གི་སྤྲུལ་སྐུ་རྣམ་པ་དང་། དེ་ནས་སློབ་དཔོན་ཆེན་པོ་ཀླུ་རི་དཔལ་བཟང་མཆོག་དབུས་པའི་དེ་ནས་འདིར་བགྲོ་གླེང་ཆེན་པོ་འདིའི་ཐོག་དེ་ནས་དངོས་སུ་ཕེབས་པའི་དེ་ནས་དགེ་སློབ་འདུས་པ་རྒྱ་མཚོ་ཡོངས་ལ་དེ་ནས་ང་རང་གི་ངོས་ནས་དེ་ནས་དགའ་ཞིང་གུས་པའི་སྒོ་ནས་དེ་ནས་ད་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ལྟ་གི་དེ་ནས་ང་ཚོ་གི་བགྲོ་གླེང་སྡེ་ཚན་བདུན་པ་འདི་གི་དེ་ནས་ད་དཔྱད་རྩོམ་སྒྲོག་སྦྱང་གནང་མཁན་དེ་དེ་ནས་འཛིན་གྲྭ་དགུ་པ་གི་སློབ་མ་བསོད་ནམས་ནོར་བུ་ཁོང་རེད་བཞག་དེ་ནས་ཁོང་གི་དཔྱད་རྩོམ་གི་ཁ་བྱང་དེ་འགྲུབ་དང་ས་ཚང་ཟེར། འོ་ད་འདི་རེད་བཞག་དེ་ནས་ད་ལྟ་འདི་གི་ང་ཚོ་གི་ད་ལྟ་འདི་གི་ད་དུས་ཚོད་ད་དུས་ཚོད་དེ་དེ་ནས་ད་ལྟ་ཁོང་རྣམ་པ་གི་གོང་ནས་དེ་ནས་གསུངས་པ་ད་ག་རང་གི་ཡིན། དེ་ནས་དཔྱད་རྩོམ་མར་སྒྲོག་སྦྱང་བྱེད་པའི་སྐབས་སུ་དེ་ནས་སྐར་མ་10་འདུག་འདི་སྐར་མ་10་དེ་ནང་ནས་དེ་ནས་ད་ལྟ་འདི་གི་སྐར་མ་ང་ཚོ་བདུན་པའི་སྐབས་སུ་སླེབས་དུས་དེ་ནས་ང་གི་དེ་ནས་བདག་པོ་རེད། དེ་ཡིན་དུས་ད་ལྟ་འདི་གི་སྐར་མ་3་གི་ནང་དེ་ནས་དཔྱད་རྩོམ་དེ་གི་དེ་ནས་མཇུག་སྡོམ་གནང་རོགས། འོ་དེ་འདྲ་བྱས། དེ་ནས་དེ་གི་རྗེས་སུ་དཔྱད་རྩོམ་སྒྲོག་སྦྱང་གི་དེ་ནས་དངོས་སུ་དེ་ནས་དབུ་འཛུགས་གནང་རོགས། དེ་རིང་བགྲོ་གླེང་འདིར་དངོས་སུ་ཕེབས་པའི་མཁན་རིན་པོ་ཆེ་རྣམ་པ་གཉིས་ཀྱིས་གཙོས་པའི་མཁན་པོ་དགེ་བའི་བཤེས་གཉེན་རྣམས་དང་། དེ་ནས་སྐྱོར་དཔོན་རྣམ་པ། ཕྲུ་གུ་རྣམ་པ། དེ་ནས་མཆེད་གྲོགས་ཡོངས་ལ་འཚམས་འདྲི་སྔོན་དུ་བཏང་ནས། ནས་ང་རང་གི་ད་ལྟ་དཔྱད་རྩོམ་འདི་དེ་ནས་ཉོན་སྒྲིབ་སྤོང་བའི་ས་མཚམས་འདིའི་སྐོར་ལ་རེད། དེ་ནས་སྤྱིར་བཏང་ཉོན་མོངས་པའི་སྒྲིབ་པ་སྤོང་བའི་ས་མཚམས་འདི་ལ་འདི་ནས་སངས་རྒྱས་ཀྱི་བཀའ་དང་དེ་ནས་དེའི་དགོངས་འགྲེལ་རྗེས་འཇུག་མཁས་པ་རྣམས་ཀྱི་བསྟན་བཅོས་ཚད་ལྡན་འདི་འདྲའི་ནང་ལོགས་ནི་ཉོན་མོངས་པའི་སྒྲིབ་པ་ཞེས་པ་འདི་གི་ངོ་བོ་དང་ནི་འདི་སྤང་བའི་ས་མཚམས་འདི་གསལ་ཁ་མེད་ཡོང་སྟེ། དེ་ནི་བོད་ཀྱི་མཁས་པ་རྣམས་ཀྱི་ནི་བཞེད་སྲོལ་མི་འདྲ་བ་ཁག་ཁག་ཁག་མང་པོ་ཞིག་ནི་འདི་འདྲ་ཆགས་བསྡད་ཀྱི་འདུག་དེ་ཡིན་ཏེ། དེ་ནི་དེའི་སྐོར་ལ་འདི་ནི་མདོར་བསྡུས་ཅིག་དེ་འདྲ་ང་རང་གི་རྩོམ་དེ་དེའི་སྐོར་ལ་མདོར་བསྡུས་ཅིག་ནི་དཔྱད་པ་གཏོང་བའི་ཁུལ་འདྲ་བོ་ཅིག་ཡིན། དེ་ཡིན་ཏེ་ད་དང་པོ་དེ་ནི་དཔྱད་རྩོམ་དེ་འགོ་བཙུགས་ཡོང་དུས་དེ་ནས་ས་བཅད་རྣམ་པ་གསུམ་གྱི་སྒོ་ནས་བཤད་ཡོད། དེ་ནས་མཁས་པ་གཞན་རྣམས་ཀྱིས་ཉོན་སྒྲིབ་དང་དེ་སྤོང་བའི་ས་མཚམས་ངོས་བཟུང་བ་དང་། རང་ལུགས་ཀུན་མཁྱེན་གོ་རམས་པའི་དགོངས་པ་ངོས་བཟུང་བ་དང་མཇུག་བསྡུ་བ། དེ་རྣམ་པ་གསུམ་ཡོད་པའི་ནང་ནས་དང་པོ་དེ་ནི། མཁས་པ་གཞན་རྣམས་ཀྱིས་ཉོན་སྒྲིབ་དང་ནི་དེ་སྤོང་བའི་ས་མཚམས་ངོས་བཟུང་བ་དེ་ལ་དེ་ནི་དང་པོ་སྔ་འགྱུར་རྙིང་མ་པའི་འགྲོ་བཞིན་སོང་ན་ནི། ད་ལྟ་ཀུན་མཁྱེན་མི་ཕམ་གྱི་དེ་ནི་དབུ་མ་རྒྱན་གྱི་འགྲེལ་པ་དང་། དེ་ནི་ད་ལྟ་མཁན་པོ་ཚུལ་ཁྲིམས་བློ་གྲོས་ཁོང་རྣམ་པ་གིས་དེ་ནི་ད་ལྟ་ཉོན་མོངས་པའི་སྒྲིབ་པ་ཞེས་པ་དེ་བཤད་ཡོང་སྟེ། དེ་ནི་ཉོན་མོངས་མངོན་གྱུར་བ་འདོད་ཆགས་ལ་སོགས་པ་དེ་དང་འདི་གི་དེ་ནི་མེད་ན་མི་འབྱུང་གི་རྩ་བ་འབྱུང་ས་འགྲོ་རྒྱུ་འགྲོ་དེ་ནི་གང་ཟག་བདག་འཛིན་འཇིག་ལྟ་ལྷན་སྐྱེས་དེ་ལ་ངོས་བཟུང་ཡོང་གི་འདུག་ནི་འདི་ལ་ཉོན་མོངས་པའི་སྒྲིབ་པ་ངོས་བཟུང་ནས་ནི་དེ་སྤང་བའི་ས་མཚམས་འདྲ་བོ་ཅིག་ནི་བཤད་པ་ཡིན་ན་ནི། སྤྱིར་བཏང་ཉོན་མོངས་པའི་སྒྲིབ་པ་དེ་ལ་ཉོན་མོངས་ཀུན་བརྟགས་དང་ལྷན་སྐྱེས་ལ་གཉིས་བཤད་ནས། ཉོན་མོངས་ཀུན་བརྟགས་དེ་སྤངས་པའི་ས་མཚམས་དེ་དེ་ནི་ས་དང་པོ་ནས་མཐའ་དག་སྤངས་འགྲོ་གི་རེད། ཡིན་ན་ཡང་ནི་ཉོན་མོངས་ལྷན་སྐྱེས་དེ་དེ་ནི་ས་བདུན་པ་བར་དུ་ཡོད། ས་བརྒྱད་པ་ལ་དེ་ནི་མཐའ་དག་སྤངས་པའི་ས་མཚམས་འདྲ་བོ་ཅིག་བཤད་ཀྱི་འདུག་དེ་ནི་ད་ལྟ་སྔ་འགྱུར་རྙིང་མ་པའི་སྔགས་བླ་མེད་ལུགས་འདྲ་བོ་ཞིག་ཡིན་སོང་ན་དེ་ནི་ཉོན་མོངས་པའི་སྒྲིབ་པ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཀ་ས་དང་པོ་ནས་དེ་ནི་མཐའ་དག་སྤངས་འགྲོ་གི་རེད། ནི་ས་དང་པོ་ནས་ཉོན་མོངས་པའི་སྒྲིབ་པ་མེད་ལ་དེ་འདྲའི་གསུངས་འགྲོ་གི་འདུག་ འདི་རེད། དེ་ནས་གཉིས་པ་མཉམ་མེད་བཀའ་བརྒྱུད་པའི་བཞེད་སྲོལ་འདྲ་བོ་ཞིག་ཡིན་སོང་ན། དེ་ནས་བཀའ་བརྒྱུད་པའི་ད་ལྟ་བརྡ་བརྒྱུད་གྲུབ་པའི་ཤིང་རྟ་ཀརྨ་པ་མི་བསྐྱོད་རྡོ་རྗེ་ཁོང་རྣམ་པ་གིས་གསུངས་པ་ཡིན་ན། དེ་ནས་ཉོན་མོངས་པའི་སྤྱིར་བཏང་དེ་ནས་ཁོང་རྣམ་པ་གིས་ས་དང་པོ་ཐོབ་ས་ནས་དེ་ཡི་རྒྱུད་ལ་དེ་ནས་བདེན་འཛིན་མེད་ལ་དེ་འདྲ་གསུངས་ཡོང་གི་འདུག་དེ་ནས་ཉོན་མོངས་པའི་སྒྲིབ་པ། བདེན་འཛིན་ཡིན་ན་ཉོན་མོངས་པའི་སྒྲིབ་པ་ཡིན་པས་ཁྱབ། ཡིན་ན་ཡང་ཉོན་མོངས་པའི་སྒྲིབ་པ་ཡིན་པ་ལ་བདེན་འཛིན་མ་ཡིན་པ་དེ་འདྲ་ཡོད་རེད་དེ་འདྲ་གསུང་གི་འདུག་ཉོན་མོངས་པའི་སྒྲིབ་པ་ནི། ཉོན་མོངས་པའི་སྒྲིབ་པ་ཡིན་པ་ལ་དེ་ནི་བདེན་འཛིན་མ་ཡིན་པ་དེ། དེ་ནི་ད་ལྟ་ང་རང་ཚོ་ཀུན་མཁྱེན་གྱིས་གསུངས་པ་ཡིན་ན། དེ་ནི་བྱང་ཆུབ་སེམས་དཔའ་དེ་ཚོ་དེ་ནི་ཆེད་དུ་མི་གཉེར་བའི་སྤང་བྱ་གི་ཉོན་མོངས་པ་སྒྲིབ་པ། ཉོན་མོངས་པ་ཞེས་པ་དེ། ད་ལྟ་འདི་ནི་ཀརྨ་པ་མི་བསྐྱོད་རྡོ་རྗེ་ཡིན་ན་དེ་ནི་ཉོན་མོངས་པའི་སྒྲིབ་པ་མཚན་ཉིད་པ་རང་ངོས་བཟུང་དེ་འདྲ་བཤད་ཡོང་གི། དེ་ཡིན་དེ་ནི་བདེན་འཛིན་གྱི་ངོ་བོར་གྱུར་པའི་ཉོན་མོངས་པའི་སྒྲིབ་པ་དེ་ས་དང་པོ་ལ་མཐའ་དག་སྤངས། དེ་ནས་ས་བདུན་པ་བར་དུ་ཡོད་དེ་ཆོས་ཀྱི་ཉོན་མོངས་པའི་སྒྲིབ་པ་དེ་ག་རེ་རེད་ལབ་ན། དེ་ནི་འཁོར་བར་སྐྱེ་བ་ལེན་བྱེད་ཀྱི་ནི་ཉོན་མོངས་པ་དེ་རེད། ནི་དེ་ཉོན་མོངས་པའི་སྒྲིབ་པ་མཚན་ཉིད་པ་རེད་པས་ལབ་ན་མཚན་ཉིད་པ་རང་རེད། དེ་འདྲའི་གི་གཞུང་གསུང་གི་འདུག་དེ་ནས་ད་ལྟ་བཀའ་བརྒྱུད་པའི་རྒྱལ་བ་འབྲི་གུང་པའི་ད་ལྟ་རྡོ་རྗེ་གསུང་འདི་ཚོ་ནང་ལོགས་ནི་ཡང་བཞེད་སྲོལ་ཐུན་མོང་མ་ཡིན་པ་དེ་འདྲ་ཞིག་ཡང་འདུག་འདི་ནི་ཤེས་བྱ་ཡི་སྒྲིབ་པ་སྔོན་ལ་སྤང་བ་ཡོད་ལབ། ཉོན་མོངས་པའི་སྒྲིབ་པ་ལས་ཀྱང་ཤེས་བྱ་ཡི་སྒྲིབ་པ་སྔོན་ལ་སྤང་བ་དེ་འདྲ་ཡོད་རེད། ནི་དེ་འདྲའི་གསུང་གི་འདུག་ད་དེ་ནི་ད་ལྟ་འདི་ལ་ལུང་རོ་མང་པོ་ཞིག་དྲངས་བཞག་ཡོད། ནི་དེ་རེད། ནི་ད་ལྟ་དེ་ད་འགྲེལ་བ་ད་ལྟ་དགོངས་གཅིག་གི་འགྲེལ་བ་དེ་ཚོ་ནང་ལ་ལྟ་ཡོང་དུས་དེའི་དོན་དག་ངོ་མ་འདྲ་བོ་དེ་ག་འདྲ་ཡིན་ས་རེད་ལབ་ན། ད་ལྟ་ཤེས་བྱ་ཡི་སྒྲིབ་པ་སྔོན་ལ་སྤང་བ་ཡོད་ཞེས་པ་དེ། དེ་ནི་ཉོན་མོངས་པའི་སྒྲིབ་པ་ཅི་གང་མ་སྤངས་ནས་ཤེས་བྱ་སྤོང་། དང་པོ་ཤེས་བྱ་སྒྲིབ་པ་དེ་སྤངས་ནས། དེ་ནི་དེའི་རྗེས་ལ་ཉོན་མོངས་པའི་སྒྲིབ་པ་སྤངས། དེ་འདྲའི་སྐད་ཆ་འདྲ་བོ་ཞིག་ཡིན་ས་མ་རེད། ནི་དེ་ག་རེ་རེད་ལབ་ན། ད་ལྟ་བྱང་ཆུབ་སེམས་དཔའ་དེ་ཚོ་ཐབས་ལ་མཁས་པ་ཡིན་དུས་ཉོན་མོངས་པའི་ནི་ལམ་གྱི་གྲོགས་སུ་ཁྱེར་ནུས་ཀྱི་རེད། དེ་ཁྱེར་ནས་ཡོང་དུས་དེ་ནི་ཤེས་བྱའི་སྒྲིབ་པ་ལ་ཐོག་མར་གཉེན་པོ་བསྟེན་ཡོང་གི་རེད། ཤེས་བྱའི་སྒྲིབ་པ་ལ་ཐོག་མར་གཉེན་པོ་བསྟེན་ཡོང་དུས་དེ་ནི་ཉོན་མོངས་པའི་སྒྲིབ་པ་དེ་རང་གྲོལ་དུ་འགྱུར། ནི་རང་གྲོལ་དང་ནི་ཤུགས་ལ་སྤང་འགྲོ་གི་རེད་ཞེས་པ་དེ་འདྲའི་ཞིག་ཡིན་ས་རེད། དེ་དང་དེ་ནི་ད་ལྟ་དགོངས་གཅིག་དེ་སྤྱིར་བཏང་ནས་ད་ལྟ་ནི་མཐར་ཐུག་གི་དགོངས་པ་དེ་དེ་ནི་ད་ལྟ་ཕྱག་ཆེན་ལྔ་ལྡན་ལ་ནི་འབབ་དགོས་རེད་གསུང་གི་འདུག་དགོངས་པ་གཅིག་ནི་དམ་བཅའི་དགོངས་པ་གཅིག་དམ་པའི་ཆོས་ཐམས་ཅད་ཀྱི་དགོངས་པ་དེ་ཕྱག་ཆེན་ལྔ་ལྡན་ལ་འབབ་དགོས་རེད་ཞེས་ཞུས་ཡོང་དུས། དེ་ཡིན་དུས་ཕྱག་ཆེན་ལྔ་ལྡན་ནང་ལ་ཡང་ནི་སྐད་ཆ་དེ་ད་ལྟ་ཤེས་བྱའི་སྒྲིབ་པ་ལ་ཉོན་མོངས་པའི་སྒྲིབ་པ་སྤང་ཚུལ་འདྲ་བོ་དམིགས་བསལ་གསུང་གི་མི་འདུག་ཤེས་བྱའི་སྒྲིབ་པ་ལ་ཤེས་བྱའི་སྒྲིབ་པ་རང་ལ་ནི་དང་པོ་ཉིད་ནས་དེ་ནི་ཐ་མལ་སྣང་ཞེན་གྱི་བློ་དང་གྱ་ནོམ་ལྷས་བྱིན་གྱི་བློ་དེ་ཚོ་རང་སྤང་འགྲོ་གི་རེད། སྤང་དགོས་རེད་ལ་འདི་འདྲ་བཤད་ཡོང་དུས་དེ་ནི་ད་ལྟ་དགོངས་གཅིག་ནང་ལ་གསུངས་བཞག་ཆོས་ཀྱི་ཤེས་བྱའི་སྒྲིབ་པ་སྔོན་ལ་སྤོང་བ་ཡོད་ཞེས་པ་དེ་ནི་ཕྱག་ཆེན་མཐར་ཐུག་གི་དགོངས་པ་དེ་ཕྱག་ཆེན་ལྔ་ལྡན་ལ་ཐུག་གི་མིན་འགྲོ་བསམ་དེ་འདྲ་ཞིག་ཡིན་ས་རེད་བསམ། དེ་ནི་ད་ལྟ་རི་བོ་དགེ་ལྡན་པའི་བཞེད་སྲོལ་འདྲ་བོ་ཞིག་ཡིན་སོང་ན་དེ་ནི་ད་ལྟ་འདི་ཚོ་ཞེ་དྲག་མི་འདུག་དེ་ཡིན་དུས་མདོར་ན་རི་བོ་དགེ་ལྡན་པའི་ལུགས་ལ་དེ་ནི་བདེན་འཛིན་ཡིན་ན་ནི་ད་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ཡིན་ན་རེད། གང་ཟག་ལ་བདེན་པར་འཛིན་པའི་བདེན་འཛིན་ཡིན་ན་རེད། བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་པ་དེ་འདྲ་ཞིག་གསུང་གི་འདུག་ནི་ཉོན་སྒྲིབ་ཡིན་པ་ལ་ནི་བདེན་འཛིན་ག་རེ་ཟེར། ཉོན་མོངས་པའི་སྒྲིབ་པ་ཡིན་པ་ལ་བདེན་འཛིན་མ་ཡིན་པ་དེ་ནི་བདེན་འཛིན་གྱི་ས་བོན་ལ་ནི་འཇོག་གི་འདུག་ས་བོན་ལ་འཇོག་པ་དང་དེ་ནི་ད་ཉོན་མོངས་པའི་སྒྲིབ་པ་སྤང་བའི་ས་མཚམས་འདྲ་བོ་དེ་དེ་ནི་མཐོང་ལམ་ནས་འགོ་རྩོམ་ཞིང་ས་བརྒྱད་པ་ལ་མཐའ་དག་སྤངས་ཟིན་གྱི་རེད་གསུང་གི་འདུག་དེ་ནི་དེ་སྤང་ཚུལ་འདྲ་བོ་དེ་ཡང་གཞན་དང་ད་ཕྱི་རྒྱུད་གཞན་དང་ཐུན་མོང་མ་ཡིན་པ་འདྲ་བོ་ཞིག་ག་རེ་འདུག་ལབ་ན་ནི། ས་བརྒྱད་པའི་བར་དུ་ཉོན་སྒྲིབ་ཁོ་ན་མ་གཏོགས་ཤེས་སྒྲིབ་རྩ་བ་ཉིད་ནས་ད་དེ་ལ་སྤང་གི་མ་རེད། ས་བརྒྱད་པ་ནས་གཞི་ནས་དེ་ནི་ཤེས་སྒྲིབ་སྤང་གི་རེད་ལ་འདི་འདྲ་གསུང་གི་འདུག་དེ་ནི་རང་ལུགས་ཀུན་མཁྱེན་གོ་རམས་པའི་ལུགས་ལ་དེ་ནི་སྤྱིར་བཏང་ཉོན་མོངས་པའི་སྒྲིབ་པ་ཞེས་པ་དེ་དེ་ནི་ངོས་བཟུང་ཡོང་དུས་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་པའི་སྒྲིབ་པ་ཞིག་ལ་ངོས་འཛིན་བྱེད་ཀྱི་འདུག་དེ་ཡང་དེ་ནི་འདི་ད་སྤྱིར་བཏང་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་པའི་སྒྲིབ་པ་ཞིག་ལ་ངོས་འཛིན་མཁས་པ་མང་ཆེ་གིས་ད་འདོད་པ་དེ་གཅིག་པ་འགྲོ་རེད་ཤག་ཉོན་མོངས་པའི་སྒྲིབ་པ་ངོས་འཛིན། ཡིན་ན་ཡང་མཚན་གཞི་འཇོག་ཚུལ་ལ་དེ་ནི་ཁག་ཁག་མང་པོ་དེ་འདྲ་ཞིག་དེ་ཚུལ་མ་འདྲ་བ་ཁག་ཁག་མང་པོ་ཞིག་འདུག་ དེ་ནས་རང་ལུགས་ལ་ཉོན་མོངས་པའི་སྒྲིབ་པ་དེ་ནི་ད་ལྟ་ཀུན་མཁྱེན་གྱིས་ལྟ་བའི་ཤིང་རྗེས་ལས་གསུངས་པ་ནང་བཞིན་གྱི་གང་ཟག་ལ་བདེན་པར་འཛིན་པའི་བདེན་འཛིན་དང་དེའི་འབྲས་བུར་གྱུར་པའི་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་རྣམས་ལ་དེ་ནི་ཉོན་མོངས་པའི་སྒྲིབ་པ་ལ་འདི་འདྲའི་གསུངས། ཀུན་མཁྱེན་གྱིས་ད་ག་རང་བཞག་གི་འདུག་དེ་ནས་སྤྱིར་བཏང་དེ་སྤོང་བའི་ས་མཚམས་འདི་ལ་དེ་ནས་འདི་ཞེ་དྲག་མི་འདུག་དེ་ཡིན་ཏེ། སེམས་ཙམ་པའི་ལུགས་གཅིག་དང་ཨ་ནི་དབུ་མ་པའི་ལུགས་གཉིས་ཡོད་ས་རེད། སེམས་ཙམ་པའི་ལུགས་ལ་དེ་ནས་ད་ལྟ་རང་ལུགས་ཀུན་མཁྱེན་ཆེན་པོས་གསུངས་པ་ཡིན་ན་སེམས་ཙམ་པའི་ལུགས་ལ་ས་བརྒྱད་པ་ནས་ནི་ཉོན་སྒྲིབ་སྤངས་པའི་ས་མཚམས་འདི་ས་བརྒྱད་པ་ལ་འཇོག་གི་རེད། རྒྱུ་མཚན་ག་རེ་རེད་ལབ་ན་སེམས་ཙམ་པའི་གི་རྣམ་ཤེས་ཚོགས་བརྒྱད་འདི་འདུས་ཡོང་དུས་འདི་ལ་ཉོན་མོངས་པའི་ཡིད་ཤེས་པ་དེ་ཉོན་ཡིད་ཤེས་པ་དེ་ནི་ས་བརྒྱད་པ་ལ་གནས་གྱུར་ཡོང་དུས་ཉོན་མོངས་པའི་སྒྲིབ་པ་དེ་ཡང་ནི་ས་བརྒྱད་པ་ལ་སྤངས་འགྲོ་གི་རེད་དེ་འདྲ་གསུང་གི་འདུག་དེ་ནི་དབུ་མ་པའི་ལུགས་ལ་འདི་ནི་ས་དང་པོ་ནས་ནི་ད་ལྟ་སྤངས་འགྲོ་གི་རེད། ནི་དེ་སྤངས་པའི་ད་ཀུན་མཁྱེན་གྱི་ད་གཙོ་བོ་འདྲ་བོ་ཞིག་ཤེར་ཕྱིན་གྱི་མདོ་འདྲ་བོ་ཞིག་འདི་ལ་ཁུངས་དྲངས་བཞེད་ཀྱི་འདུག་ད་དེ་སྤྱིར་བཏང་འདི་མདོ་དེ་འདི་དྲངས་བཞག་ན། འདི་ལྟར་འབད་པས་རྗེས་སུ་འབྲང་བ་དང་། ཚིག་གི་རྗེས་སུ་འབྲང་བ་དང་། བརྒྱད་པ་དང་། རྒྱུན་དུ་ཞུགས་པ་རྣམས་ཀྱི་ཤེས་པ་དང་སྤོང་བ་དང་། ལན་གཅིག་ཕྱིར་འོང་བ་དང་། ཕྱིར་མི་འོང་བ་རྣམས་དང་། དགྲ་བཅོམ་པ་རྣམས་དང་། རང་སངས་རྒྱས་རྣམས་ཀྱི་ཤེས་རབ་དང་། སྤོང་བ་གང་ལགས་པ་དེ་ནི་གཙོ་བོ་ད་འདི་ཚིག་འདི་ཡིན་ས་རེད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་བཟོད་པ་ལགས་པས་ལབ་སྟེ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་བཟོད་པ་ལགས་པ་ལབ་སྟེ། ད་འདི་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་བཟོད་པ་ལགས་པ་ལབ་སྟེ་འདི་ག་རེ་རེད་ལབ་ན་ནི་མཐོང་ལམ་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་དེ་ལ་ངོས་བཟུང་ཡོང་གི་འདུག་དེ་ཡིན་ཏེ། དེ་ནས་རང་ལུགས་ཀུན་མཁྱེན་ཆེན་པོའི་ལུགས་ལ་དེ་ནས་མཐོང་ལམ་བར་ཆད་མེད་ལམ་གྱི་སྐབས་སུ་དེ་ནས་ག་རེ་ཟེར་ཉོན་མོངས་པའི་སྒྲིབ་པ་མཐའ་དག་སྤོང་བའི་ནུས་པ་དེ་འདི་ལ་ཐོབ་ཀྱི་རེད། དེ་ནས་རྣམ་གྲོལ་ལམ་གྱི་སྐབས་སུ་དེ་ནས་ཉོན་མོངས་པའི་སྒྲིབ་པ་མཐའ་དག་སྤངས་ཟིན་པ་རེད། སྤངས་པའི་ས་མཚམས་དེ་དེ་ནས་ས་དང་པོ་མཐོང་ལམ་རྣམ་གྲོལ་ལམ་ནི་འདི་ལ་གསུང་གི་འདུག་ནི་ད་ལྟ་འདི། རང་དང་འདི་ཐེག་པ་ཆེན་པོའི་ལུགས་ལ་ཡང་ཉོན་སྒྲིབ་སྤང་ཚུལ་ལ་ནི་དབུ་མ་པ་དང་སེམས་ཙམ་པ་གཉིས་བཞག་བཞག་དེ་ནི་དབུ་མ་པ་ཡི་ལུགས་ལ་དེ་ནི་ས་དང་པོ་ནས་སྤང་དགོས་པ་དང་། སེམས་ཙམ་པ་ལུགས་ལ་ཡིན་ན་ཉོན་མོངས་པའི་སྒྲིབ་པ་དེ་ཚོ་ས་བརྒྱད་པར་ཡོད་རེད་ལབ་ར། འདི་ཡི་ནི་རྒྱུ་མཚན་ག་བ་ལ་ཐུག་རེད་ལབ་ན་ནི་ཁྱེད་རང་བཀའ་བརྒྱུད་པ་ལུགས་ལ་དེ་ནི་ད་ལྟ་ཉོན་སྒྲིབ་ཡིན་པ་ལ་ནི་རང་གྲོལ་ལ་ཞིག་དང་། འདི་ཡི་ཐ་སྙད་དེ་ག་འདྲ་རུ་རང་གྲོལ་ལ་ག་འདྲ་རུ་གོ་བ་རེད། དེ་ནས་དང་པོ་དྲི་བ་དང་པོ་དེ་ཡིན་སོང་ནས་དྲི་བ་དང་པོ་དེ་ནི་དབུ་མ་པའི་ད་ལྟ་རང་ལུགས་ཀུན་མཁྱེན་ཆེན་པོ་གི་ལུགས་དབུ་མ་པའི་ལུགས་ལ་དེ་ནས་ས་དང་པོ་ནས་སྤངས་པ་དང་སེམས་ཙམ་པའི་ལུགས་ལ་ས་བརྒྱད་པ་ནས་སྤངས་པ་དེ། ད་སེམས་ཙམ་པའི་ལུགས་ལ་ས་བརྒྱད་པ་བར་དུ་ཉོན་མོངས་པའི་སྒྲིབ་པ་བསྡད་དགོས་པ་དེ་ཉོན་ཡིད་ས་བརྒྱད་པ་བར་དུ་ཁས་བླངས་པའི་རྒྱུ་མཚན་གྱིས་ནི་དེ་ད་ལྟ་སེམས་ཙམ་པའི་ལུགས་ལ་ས་བརྒྱད་པ་བར་དུ་མ་རེད། ས་བརྒྱད་ཉོན་སྒྲིབ་སྤངས་པའི་ས་མཚམས་དེ་ས་བརྒྱད་པ་བར་དུ་བཞག་རེད་ལབ་དེ་དེའི་རྒྱུ་མཚན་འདི་རེད། དེ་ནས་དབུ་མ་པའི་ལུགས་ལ་དེ་ནས་ས་དང་པོ་ནས་སྤངས་ཟིན་རེད་ལབ་དེ་དེ་ནས་ད་ལྟ་ངས་ད་ཅི་ཞུས་པ་ནང་བཞིན། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པས་ན་བཟོད་པ་ལགས་ལབ་ད་དེའི་དོན་འདི་ཡིན་ས་རེད། ད་ལྟ་དོན་དག་ག་རེ་རེད་ལབ་ན། མཐོང་ལམ་བར་ཆད་མེད་ལམ་གྱི་སྐབས་སུ་ནི་ཉན་རང་གི་སྤང་བྱ་རྟོགས་པ་གང་རྟོགས་པ་ཐམས་ཅད་རྟོགས། སྤང་བྱ་གང་སྤངས་པ་དེ་ཐམས་ཅད་སྤངས། མཐོང་ལམ་བར་ཆད་མེད་ལམ་གྱི་སྐབས་སུ་ནུས་པ་དེ་ཐོབ་ཀྱི་རེད་ལབ་ཀྱི་འདུག་ད་དེ་ཐོབ་ཡོང་དུས་དེའི་སྐབས་སུ་མཐོང་ལམ་བར་ཆད་མེད་ལམ་གྱི་གཉེན་པོ་བསྟེན་ནས་སྤངས་ཡོང་དུས་དེ་ནི་རྣམ་གྲོལ་ལམ་སྐབས་སུ་སྤངས་ཟིན་པ་རེད། དེ་ཡིན་དུས་མཐོང་ལམ་རྣམ་གྲོལ་ལམ་སྐབས་སུ་ནི་དེ་ཉོན་སྒྲིབ་མཐའ་དག་སྤངས་པའི་ས་མཚམས་དེ་དེ་ལ་ངོས་བཟུང་བ་རེད། དེ་ནི་ད་ལྟ་དྲི་བ་གཉིས་པ་དེ་བཀའ་བརྒྱུད་པའི་ལུགས་ལ་ནི་ད་ལྟ་ཉོན་མོངས་རང་གྲོལ་ཞེས་པ་རེད་ལབ་དེ་ད་ལྟ་དེ་བཀའ་བརྒྱུད་ལ་ན་ད་ལྟ་དགོངས་གཅིག་གི་ཤེས་བྱའི་སྒྲིབ་པ་སྔོན་ལ་སྤང་བ་ཡོད་ཞེས་པ་དེ་འོ་འདི་རེད། དེ་འདི་ད་ལྟ་ད་སྤྱིར་བཏང་དགོངས་གཅིག་ཞེས་པ་དེ་དེ་ནི་མཐར་ཐུག་དགོངས་པ་དེ་དང་པོ་ད་ཅིག་བྱེ་བྲག་སྨྲ་བ་དང་དེ་ནི་སེམས་ཙམ་པ་དང་མདོ་ཡི་ལུགས་ཐེག་པ་ཆེན་པོ་དེ་འདྲ་གི་མང་པོ་ཅིག་ད་ལྟ་འདི་ནང་བཤད་ཡོད་རེད། དེ་ཡིན་ན་ཡང་མཐར་ཐུག་ས་དགོངས་པ་དེ་དེ་ནི་ད་ལྟ་ཕྱག་ཆེན་ལྔ་ལྡན་ལ་ཁུངས་གཏུག་དགོས་རེད་ལབ་དེ་འདྲ་གསུང་གི་འདུག་ངས་འགྲེལ་བ་དེ་ཚོ་ནང་ལ་ཡང་དེ་འདྲ་འདུག་དེ་ཡིན་དུས་ད་ལྟ་ངས་ཤེས་བྱའི་སྒྲིབ་པ་སྔོན་ལ་སྤོང་བ་ཡོད་ཞེས་པ་དེ་ཕྱག་ཆེན་ལྔ་ལྡན་རང་གི་འདི་ལ་ཁུངས་གཏུགས་ནས་བཤད་ཀྱི་ཡོད་ས་རེད་བསམ་དེ་འདྲ་དྲན་སོང་། ཕྱག་ཆེན་ལྔ་ལྡན་ནང་ལ་ནི་ད་ལྟ་སྒྲིབ་པ་སྤངས་ཚུལ་བཤད་ཡོང་དུས་ཤེས་བྱའི་སྒྲིབ་པ་རང་ལ་གཉེན་པོ་བསྟེན་ཚུལ་དེ་འདྲའི་རྐྱང་རྐྱང་མ་གཏོགས་ཉོན་མོངས་པའི་སྒྲིབ་པ་ལ་གཉེན་པོ་བསྟེན་ནས་སྤང་དགོས་རེད་ཞེས་པ་དེ་འདྲའི་དམིགས་བསལ་མི་འདུག་ རང་ལུགས་ཀྱི་བརྗོད་ཚར་བའི་རྗེས་ལ་དེ་ནི་ཐ་མ་ཐ་མ་དེ་ལ་ཁྱེད་རང་གིས་མཇུག་སྡོམ་ཅིག་བརྒྱབ་སོང་། ད་དེའི་སྐབས་སུ་དེ་ནི་ས་དང་པོ་ནས་10པའི་བར་ད་རང་རང་ངོ་སྐལ་དུ་གྱུར་པའི་ཤེས་བྱའི་སྒྲིབ་པ་རིམ་པ་བཞིན་སྤང་ཞེས་པའི་སྐབས་སུ། ས་དང་པོ་ནས་ཞེས་པའི་སྐབས་སུ། ས་དང་པོ་ནས་ཞེས་པའི་སྐབས་སུ་དེ་ནི་ས་དང་པོའི་དེ་བརྩི་དགོས་རེད་པས་ཟེར། དེ་ནས་ས་དང་པོ་དེ་བརྩིས་ན་ས་དང་པོ་དེ་རང་གི་ངོ་སྐལ་དུ་གྱུར་པའི་ཤེས་བྱའི་སྒྲིབ་པ་ཟེར་དེ་ག་འདྲའི་འགྲོ་གི་རེད་བཞག་དགོས་རེད། གལ་སྲིད་དེ་ནས་ས་དང་པོ་དེ་གཅིག་གི་ས་དང་དེ་ནས་དེ་མ་ཡིན་པ་ཡང་གཞན་དག་ཅིག་ལ། དེ་ནི་ག་རེ་ཟེར་སྒོམ་སྤང་སྐོར་དགུ་དེ་དེ་ག་ས་དེ་ནི་སྒོམ་སྤང་སྐོར་དགུ་དེ་ས་གང་གི་ངོ་སྐལ་དུ་གྱུར་གྱི་རེད་ཟེར་ན་ས་གཉིས་པ་ནས་ཡར་བརྩི་དགོས་ར། ས་གཉིས་པ་ནས་ཡར་བརྩི་དགོས་ས་དེ་ནི་ཆོས་འདི་ལ་ས་དང་པོ་ནས་ཟེར་དགོས་ས་དེ་འགྲིག་མི་འདུག་དེ་ག་འདྲས་འདུག་རེད། ལགས་སོ། ང་ལས་ད་ཁྱེད་རང་གི་དོགས་པ་ངོ་མ་དེ་འོ་དེ་དེ་འདྲ་འགྲོ་བཞིན་ས་རེད། དེ་ནི་སྒོམ་སྤང་སྐོར་དགུ་ཞེས་པ་དེ་ས་གཉིས་པ་ནས་དེ་ནི་10པ་བར་དུ་བཤད་ཡོང་དུས་སྒོམ་སྤང་སྐོར་དགུ་དེ་འདི་ལ་བཤད་སྦྱར་ནས་བཤད་ཡོང་དུས་ནི་ས་དང་པོ་དེ་ལ་དེ་ནི་ངོ་སྐལ་གྱི་སྤང་བྱ་དེ་ག་འདྲ་འགྲོ་བཞིན་ན་བསམ་ཤེས་ཡོད་ས་རེད། ནི་དེ་འདི་ད་དེ་རྒྱལ་ཡོད་མ་རེད། དེ་འདྲ་ནི་ས་དང་པོ་སྐབས་སུ་ཡང་ནི་ཉོན་མོངས་པའི་སྒྲིབ་པ་གཅིག་པོ་དེ་འདྲ་སྤང་བསྡད་པ་རེད་ལབ་ན་མ་རེད། ཁོ་རང་གི་ངོ་སྐལ་གྱི་སྤང་བྱར་གྱུར་པའི་ཤེས་བྱའི་སྒྲིབ་པ་དེ་འདྲ་མང་པོ་ཞིག་སྤང་འགྲོ་གི་རེད། ངའི་དྲི་བ་དེ་འདི། ཁྱོད་རང་འདི་ལ་ཉན་རང་གི་སྤངས་རྟོགས་དེ་ས་བརྒྱད་པ་ནས་སྤངས་ཟེར་འདུག་བ། ས་བརྒྱད་པ་ནས་ཡོངས་སུ་རྫོགས་པ་སྤངས་པ་ཡིན་ཟེར་ཅིག་ད་སྤྱིར་བཏང་ཉན་རང་ཁོ་རང་གི་ས་མཚམས་བཞག་པའི་གནས་སྐབས་རང་ལུགས་རྙིང་མའི་གི་ལུགས་ལ་དཔེར་ན་ས་མཚམས་བཞག་པའི་གནས་སྐབས་ལ་ལམ་ལྔ། ཆོས་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་གཉིས་དེ། དེ་རང་རྒྱལ་ཡིན་ན་ཁོ་རང་ཆོས་ཀྱི་གང་ཟག་བདག་མེད་རྟོགས་ཚར་ནས་ཆོས་ཀྱི་བདག་མེད་དེ་ཐེག་དམན་གྱི་ཁོ་རང་ལམ་ལྔ་ནས་ལམ་ཐེག་དམན་གྱི་ལམ་ལྔ་ཡོད་རོ། ལམ་ལྔ་གི་མི་སློབ་ལམ་ནས་དེ་རྟོགས་ཚར་གྱི་རེད་ཟེར། མི་སློབ་ལམ་རྟོགས་ཀྱི་རེད་ཟེར། དེ་འདིའི་གནས་སྐབས་ལ་ད་ཁྱོད་རང་གིས་འདི་ལ་ས་བརྒྱད་པ་ནས་དེ་ཉོན་སྒྲིབ་དང་ཤེས་སྒྲིབ་ཡོངས་སུ་རྟོགས་ཀྱི་རེད་ཟེར་བ། དེ་ས་བརྒྱད་པ་ལ་ཐེག་དམན་གྱི་ལམ་ལ་རྟོགས་ཟིན་པའི་གི་གནས་སྐབས་ལ་ཐེག་དམན་གྱི་ལམ་ལ་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་རྟོགས་ཟིན་པའི་གི་རྗེས་སུ་དེ་ནི་ས་བརྒྱད་པ་ལ་གནས་པའི་གནས་སྐབས་ལ་ད་སྤང་བྱ་ཁ་ཁ་ཅིག་གང་ཡོད་པ་ཡིན་ནམ་འདྲི་བ། བྱས་ཙང་ང་རང་འདི་ནང་ལ་ག་རེ་ཟ། ད་ལྟ་སེམས་ཙམ་པའི་ལུགས་ལྟར་ན་ས་བརྒྱད་པ་ནས་སྤང་ལ་འདི་འདྲའི་བྲིས་ཡོད་རེད། ནི་ག་རེ་ཟ་ཉོན་མོངས་པའི་སྒྲིབ་པ་དེ། ནི་ཉན་ཐོས་དང་རང་རྒྱལ་གྱི་ས་བརྒྱད་པ་ནས་སྤང་ལ་འདི་འདྲའི་ཚིག་ཅིག་ཡོད་མ་རེད། ཁྱེད་རང་གིས་ག་འདྲ་འགྲོ་བློ་ཡིན་ནའང་། ཁྱེད་རང་གིས་འདི་ལ་སེམས་ཙམ་པའི་གི་ལུགས་ལ་འདི་འདུག་བ། ཉན་རང་གི་དེ་སྤངས་རྟོགས་ཡོངས་སུ་རྫོགས་པ་སྤངས་རྟོགས་སྤངས་ཟིན་པའི་གི་ས་མཚམས་འདི་དེ་ཉོན་དང་ཤེས་སྒྲིབ་འདི་དེ་ནས་ས་བརྒྱད་པ་ནས་མར་སྤང་གི་རེད། ཁྱེད་རང་ས་མཚམས་འདི་དེའི་གནས་སྐབས་ལ་དེ་ནས་ཁོ་རང་སྤྱིར་བཏང་རང་རྒྱལ་ཡིན་ན་ཉན་ཐོས་རང་རྒྱལ་འདི་ཁོ་རང་གི་ལམ་ཐེག་དམན་ཁོ་རང་གི་ལམ་ལྔ་མི་སློབ་ལམ་ནི་རང་དེ་ཁོ་རང་གང་ཟག་བདག་མེད་སྤངས་ཟིན་པ་མ་ཟད་ཆོས་ཀྱི་བདག་མེད་ཡང་སྤངས་ཟིན་པ་ཡིན། མེད་ཆོས་ཀྱི་བདག་མེད་ཕྱེད་ཀ་སྤང་གི་རེད། གང་ཟག་བདག་མེད་རྟོགས་ནི་ཆོས་ཀྱི་བདག་མེད་ཕྱེད་ཀ་རྟོགས་ཀྱི་རེད། ཁོ་རང་ཐེག་དམན་ཁོ་རང་གི་ལམ་མི་སློབ་ལམ་ནི། དེ་དེའི་གནས་སྐབས་ལ་རྟོགས་པའི་གནས་སྐབས་ལ་ཡང་བསྐྱར་ཡང་ཐེག་ཆེན་གྱི་ལམ་ལ་གནས་པའི་གནས་སྐབས་ལ་སྤང་བྱ་ཁ་ཁ་ཅིག་གང་ཡོད་པ་ཡིན་ནམ། དུ་རུང་། ཨ་ལེ། རེད་རེད། ཉན་ཐོས་ནི་མི་སློབ་ལམ་ལ་ཞུགས་ནས་ནི་ཕྱིས་སུ་ནི་བྱང་ཆུབ་ཐེག་པ་ཆེན་པོའི་ལམ་ལ་ཞུགས་ཡོང་དུས་སྤང་བྱ་ཁ་ཁ་མང་པོ་ཞུགས་ཡོད་རེད། ནི་སྤང་བྱ་ཁ་ཁ་ད་ལྟ་འདི་ནི་ཉན་ཐོས་ལམ་ལ་ཞུགས་ནས་དེ་ནི་མཐའ་དང་པོ་བདེན་མེད་ཙམ་རྟོགས་ནས་ཁོ་རང་གི་དེ་ནི་མི་སློབ་ལམ་ཐོབ་ཡ་ཡོད་ར། དེ་ཡིན་དུས་མཐའ་དང་པོ་བདེན་མེད་ཙམ་ལ་ནི་མཐའ་དང་པོ་བདེན་མེད་དེ་རྟོགས་འགྲོ་གི་རེད། དེ་ནི་ཐེག་པ་ཆེན་པོའི་ལམ་ལ་ཞུགས་ཡོང་དུས་མཐའ་དང་པོ་བདེན་མེད་མ་ཟད་མཐའ་གཉིས་པ་གསུམ་པ་ལ་སོགས་པ་སྤྲོས་པའི་མཐའ་ཐམས་ཅད་དང་ནི་བྲལ་ནས་དེ་བྲལ་ཡོང་དུས་དེ་ནི་སྤང་བྱ་ཡང་ནི་མཐའ་གཉིས་པ་ལ་ཞེན་པའི་སྤང་བྱ་མཐའ་གསུམ་པ་ལ་ཞེན་པའི་སྤང་བྱ་ཤེས་སྒྲིབ་དེ་འདྲ་མང་པོ་ཡོད་རེད། འདི་རང་ཉིད་མ་རིག་གཉུག་མའི་ལུས་ལ་ཉོན་མོངས་པའི་སྒྲིབ་པ་ལ་མཚན་གྱིས་མ་ཁྱབ་པའི་ལུས། འདི་ཉོན་མོངས་པའི་སྒྲིབ་པ་ལ་མཚན་མ་ཡིན་པ་ཞིག་ཡོད། ཨོ་ཡོད་རེད་ཡོད་རེད། འདི་ཉོན་མོངས་པའི་ས་བོན་དེ་ལ་བཞག་པ་རེད། ཉོན་སྒྲིབ་ཡིན་པ་ལ། དེ་ཙམ་མ་ཡིན་པ་ནི་ཉོན་མོངས་པའི་ས་བོན་དེ་ལ་བཞག་པ་རེད། མ་བཞག་དེ་ལ་བཞག་ཉོན་མོངས་པའི་ས་བོན་ལ་ནི་མཚན་འཛིན་གྱི་ངོ་བོར་གྱུར་ཏེ་ཉོན་མོངས་པའི་སྒྲིབ་པ་ལ་ཐ་སྙད་དེ་འདྲ་བཏགས་ཀྱི་འདུག་མཚན་འཛིན་གྱི་ངོ་བོར་གྱུར་པའི་ཉོན་མོངས་པ་དེ་ལ་ནི། འདི་ག་རེ། ཟླ་བ་གྲགས་པའི་ལུགས་ལ་ཤིག་ཤིག་ཨོ་རང་། ན་འདིའི་ངོ་ལ། ད་དེ། རྩ་བ་ཤེས་ནི་ཉོན་མོངས་པ། དེ་ད་ཕྱི་རྒྱལ་སོ་སོའི་གི་འགྲེལ་བརྗོད་ཁ་ཁ་རེད། རང་ལུགས་ཀུན་མཁྱེན་ཆེན་པོ་ཡིན་ན་ནི་ད་ལྟ་ག་རེ་ཟེར། མཚན་འཛིན་དེ་ཚོ་ཤེས་སྒྲིབ་དེ་འདྲ་གསུང་གི་འདུག་དེ་ནས་སྔ་འགྱུར་རྙིང་མ་པའི་ལུགས་ལ་ནི་མཚན་འཛིན་གྱི་ངོ་བོར་གྱུར་པའི་ཉོན་མོངས་པའི་སྒྲིབ་པ་ལ་དེ་འདྲའི་ཐ་སྙད་འདུག་ནི་ག་རེ་དེ་ཀུན་མཁྱེན་གྱི་དེ་སྔ་འགྱུར་རྙིང་མའི་ལུགས་ལ་ནི་ས་དང་པོ་ལ་ནི་གང་ཟག་བདག་མེད་ཡོངས་སུ་རྫོགས། གང་ཟག་བདག་མེད་ཡོངས་སུ་རྫོགས་པ་རྟོགས། ས་དང་པོ་ལ། ད་གིན་དྲི་བ་དེ་རྡོག་རྡོག་འགྲོ་བཏང་ན་འགྲིག་ས་རེད། ས་དང་པོ་ལ་ནི་སྔ་འགྱུར་རྙིང་མའི་ལུགས་ལ་གང་ཟག་བདག་མེད་ཡོངས་སུ་རྫོགས་པ་རྟོགས་ཀྱི་རེད། གང་ཟག་བདག་མེད་ཡོངས་སུ་རྫོགས་པ་རྟོགས་ཀྱི་རེད། གང་ཟག་བདག་མེད་ཀྱི་སྒྲིབ་པ་དེའི་ངོ་བོ་དེ་མི་འགྲིག་ག་རེ་ཟེར་ན་གང་ཟག་གི་བདག་ལ་སོགས་པའི་རྩ་བ་ཅན་ཉོན་མོངས་པ་ཐམས་ཅད་སྤངས་པ་དང་། ཉོན་མོངས་པའི་སྒྲིབ་པ་མཐའ་དག་སྤང་དགོས་མ་རེད། ཨོ་ཡ། སྤངས་པ་ཟེར་བ་བྱས་ན་ཁྱོད་ཀྱི་དངོས་གཉེན་དེ་ཡང་ནི་ས་དང་པོ་ལ་ཞིག་རྫོགས་པས་ན། གང་ཟག་བདག་མེད་ཡོངས་སུ་རྫོགས་པ་རྟོགས་ཡག་པ་རེད། སྡོམ་པ་ཡོངས་རྫོགས་སུ། གང་ཟག་བདག་མེད་རྟོགས་པའི་ཁོ། གང་ཟག་བདག་མེད་རྟོགས་པའི་གཉེན་པོ་དེ་ག་རེ་ལ་གཉེན་པོ་བྱེད་ཀྱི་རེད་ལབ་ན། ཀུན་བརྟགས་ཀྱི་གང་ཟག་བདག་འཛིན་ལ་གཉེན་པོ་བྱེད་ཀྱི་རེད་ལབ་འདི་འདྲ་གསུང་གི་འདུག་ལྷན་སྐྱེས་ཀྱི་གང་ཟག་བདག་འཛིན་དེ་ནི་ས་བརྒྱད་པ་བར་དུ་ཡོད་རེད། དེ་ཡིན་ནོ་དེ་ག་ས། དེ་སྔ་འགྱུར་རྙིང་མ་དང་དེ་བཀའ་བརྒྱུད་པ་དང་ད་ནི་རི་བོ་དགེ་ལྡན་པའི་ལུགས་ལ་ད་དེ་བདེན་འཛིན་ཡིན་ན་ཉོན་སྒྲིབ་མི་ཁྱབ་པ་དང་ཨ་ནི་ཉོན་སྒྲིབ་ཡིན་ན་བདེན་འཛིན་ཡིན་པས་མ་ཁྱབ་པ་དེ་གཅིག་མཚུངས་རེད་ཟེར་ར་དེ་ཟེར་ར། ཨ་ནི་ད་ལྟ་དེ་སྔ་འགྱུར་རྙིང་མ་ལུགས་ལ་ད་ལྟ་དེ་ཉོན་སྒྲིབ་དེ་ལ་ག་རེ་ན་བདེན་འཛིན་གྱི་ངོ་བོར་གྱུར་པའི་ཉོན་སྒྲིབ་ནི་ཀུན་བརྟགས་ལ་ཡ་དང་ཨ་ནི་མཚན་འཛིན་གྱི་ངོ་བོར་གྱུར་པའི་ཨ་ནི་ག་རེ་ན་ཉོན་སྒྲིབ་ལྷན་སྐྱེས་སུ་རྣམ་པ་གཉིས་ཤིག་ཡོད་དོ། རྣམ་པ་གཉིས་ཤིག་ཡོད་དོ། ད་ལྟ་དེ་སྔ་འགྱུར་རྙིང་མ་ལུགས། ད་དེ་སྔ་འགྱུར་རྙིང་མ་གི་ད་ལྟ་དེ་ས་གཉིས་པ་ནས་ས་བདུན་པ་བར་དུ་ཨ་ནི་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་མཉམ་དུ་སྤང་བའི་ལུགས་རང་གི། འོ་དེ་མཉམ་དུ་སྤང་ཡས་ཀྱི་ཤེས་སྒྲིབ་ལ་ངོས་འཛིན་ནས་ར་རེད་དང་། ཨ་ནི་ད་ལྟ་བཀའ་བརྒྱུད་པ་ལུགས་ལ་ད་ལྟ་དེ་ཡོང་ད་ལྟ་དེ་སྔ་འགྱུར་རྙིང་མ་བཤད་སྟངས་ནང་བཞིན་དེ་སྤང་གི་རེད་དམ་མ་རེད་ཟེར་ར། མ་སྤངས་ན་ད་ལྟ་དེ་ས་གཉིས་པ་ནས་ས་བདུན་པ་བར་དུ་ལ་ཨ་ནི་རྗེ་རིན་པོ་ཆེ་ནང་བཞིན་ལ་ཨ་ནི་ཉོན་སྒྲིབ་རྐྱང་པ་སྤང་དགོས་རེད། འོ་དེ་ཡིན་ཞུ། ལགས་སོ། སྤྱིར་བཏང་དྲི་བ་འདི་མང་པོ་འདྲ་ཆགས་སོང་ལ། ཡིན་ནའང་འདི་རེད་ད། སྔ་འགྱུར་རྙིང་མ་པ་དང་བཀའ་བརྒྱུད་དང་ཨ་ནི་རི་བོ་དགེ་ལྡན་པ་ཚང་མ་གིས་ཨ་ནི་ཉོན་མོངས་པའི་སྒྲིབ་པ་ཡིན་ན་བདེན་འཛིན་ཡིན་པས་མ་ཁྱབ་པ་དང་། བདེན་འཛིན་ཡིན་ན་ཉོན་མོངས་པའི་སྒྲིབ་པ་ཡིན་པས་ཁྱབ་པ་ཡོད་རེད་ཡོད་མ་རེད་ཞེས་དང་པོ་འདི་ཡིན་ས་རེད། དེ་ནས་སྤྱིར་བཏང་ད་ཁོང་ཚོ་ཁོ་རང་ཚོ་གི་དེ་འདྲ་གཞུང་འདི་ཚོ་ནང་བཏང་ཡོང་དུས་ཉོན་མོངས་པའི་སྒྲིབ་པ་ག་རེ་ཟ། བདེན་འཛིན་ཡིན་ན་ནི་ཉོན་མོངས་པའི་སྒྲིབ་པ་ཡིན་པའི་ཁྱད་པར་འདྲ་བོ་ཞིག་ད་ལྟ་བཀའ་བརྒྱུད་དང་རི་བོ་དགེ་ལྡན་པའི་འདི་ཁྱད་པར་འདྲ་བོ་ཞིག་གསུང་གི་འདུག་སྔ་འགྱུར་རྙིང་མ་པའི་དམིགས་བསལ་ནི་ཁ་གསལ་པོ་འདྲ་བོ་དེ་འདྲ་སྦྱར་མ་སོང་། ནི་གཞན་པ་དེ་ག་རེ། ཨ་ལ་ལ། མཉམ་དུ་ད་ནི་འོ་དེ་ཤེས་སྒྲིབ་མཉམ་དུ་སྤང་གི་རོགས་ར། འོ་དེ་ནང་བཞིན་འོ་དེ་ཤེས་སྒྲིབ་ག་རེ་ར། ཨ་ནི་མཉམ་དུ་ད་ལྟ་དེ་བཀའ་བརྒྱུད་པ་ལུགས་ལ་ར། ས་གཉིས་པ་ནས་ས་བདུན་པ་བར་དུ་ཉོན་སྒྲིབ་རྐྱང་པ་སྤང་གི་རེད། ཡང་ན་ད་ལྟ་དེ་སྔ་འགྱུར་རྙིང་མ་བཤད་སྟངས་ནང་བཞིན་ར་ཡང་ཉོན་སྒྲིབ་དང་ཤེས་སྒྲིབ་མཉམ་དུ་སྤང་གི་རེད། ཨ་ལོ། ད་ལྟ་སྔ་འགྱུར་རྙིང་མ་པའི་དེ་ནི་ས་གཉིས་པ་ནས་ས་བདུན་པ་བར་དུ་ཉོན་མོངས་པ་ཉོན་ཤེས་གཉིས་མཉམ་དུ་སྤང་ཞེས་པ་དེ་ཤེས་སྒྲིབ་དེ། དེ་ནི་ད་ལྟ་རྒྱུད་བླ་མ་ནས་འཁོར་གསུམ་རྣམ་པར་རྟོག་པ་གང་དེ་ནི་ཤེས་བྱེད་ཡིན་པར་འདོད་ལ། འདི་འདྲའི་ཁོ་རང་ཚོ་ལུང་འདི་རང་དྲངས་ནས་དེ་ནི་གཞུང་ནང་ལ་སྒྲུབ་འགྲོ་གི་འདུག་འཁོར་གསུམ་རྣམ་པར་རྟོག་པའི་རྣམ་རྟོག་དེ་ལ་ངོས་བཟུང་འགྲོ་གི་འདུག་དེ་ནས་བཀའ་བརྒྱུད་དང་དེ་ནས་ད་ལྟ་མཉམ་མེད་བཀའ་བརྒྱུད་དང་སྔ་འགྱུར་རྙིང་མ་པའི་ལུགས་ལ་ད་ལྟ་ཁྱད་པར་ཏོག་ཙམ་ཡོད་ས་རེད་བསམ་བསམ་འདྲ་བོ་ཞིག་འདུག་དེ་ནས་ཀརྨ་པ་མི་བསྐྱོད་རྡོ་རྗེ་གིས་གསུངས་པ་ཡིན་ན་ད་ལྟ་ཤེར་ཕྱིན་དམིགས་བསལ་ནི་འདི་ནང་ལ་བསྒྲིགས་ནས་ཤེར་ཕྱིན་གྱི་འགྲེལ་བ་ནང་ལ་ང་རང་འདི་འདྲ་ཞིག་མཐོང་སོང་། དེ་ནས་ས་བརྒྱད་པ་བར་དུ་ས་བདུན་པ་བར་དུ་མ་སྤངས་པའི་ཉོན་མོངས་པ་དེ་ག་འདྲ་རེད་ལབ་ན། དེ་ནས་འཁོར་བར་སྐྱེ་བ་ལེན་བྱེད་ཀྱི་ཉོན་མོངས་པ་དེ་རེད། འདི་ཉོན་མོངས་པ་མཚན་ཉིད་པ་རེད་པས་ལབ་ན་ཉོན་མོངས་པ་མཚན་ཉིད་པ་རང་རེད་ལབ་འདི་འདྲ་གསུང་གི་འདུག་སྔ་འགྱུར་རྙིང་མ་པའི་གི་ཕལ་ཆེར་དེ་འདྲའི་བཞེད་ཀྱི་ཡིན་ས་མ་རེད། ཨོ་ལགས་སོ། དེ་ཁྱེད་ཀྱི་དེ་མགོ་དེ་ལས། དེ་ནས་འགྲོ་བ་ཐམས་ཅད་ཀྱི་སྡུག་བསྔལ་དེ་མེད་པ་བཟོ་དགོས་རེད་ཟེར་བ། དེ་བཟོ་བ་གི་ཐབས་ལམ་དེ་ཁྱབ་འཇུག་དང་དབང་ཕྱུག་དེ་ཚོ་གིས་རྙེད་ཡོད་མ་རེད། མཚན་ལྡན་གྱིས་མ་རྙེད་པ། སྟོན་པ་ཞིག་ཏུ་གྱུར་པ་དེ་ཚོ་རེད་ཟེར་དོན་དག་དེ་རེད་འདུག་དེ་ནས་ཁྱབ་འཇུག་དང་དབང་ཕྱུག་གི་ཐབས་ལམ་མཚན་ཉིད་པ་མ་རྙེད་པ་དེ་རྒྱུ་མཚན་དེ་ག་འདྲ་བྱས་ནས་བྱུང་བ་ཡིན་ཟེར་བ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དང་མི་མཐུན་པའི་རྒྱུ་མཚན་གྱི་སྒོ་ནས་རེད་པས། དེ་ནས་མི་ཕར་ཕྱོགས་དེ་ཚོ་གིས་ཡང་ཁྱེད་རང་ཚོ་གི་མཚན་ལྡན་གྱིས་རྙེད་ཡོད་མ་རེད་ཟེར་དགོས་ན་ནི་དེ་ལས་ང་ཚོ་མཚན་ལྡན་གྱིས་རྙེད་ཀྱི་ཡོད་ཟེར་གི་ལུང་ཁུངས་དྲངས་རྒྱུ་ཡོད་ཡིན་ཟེར་གཅིག་དྲི་བ་གཅིག་དེ་ཡིན། དེ་ནས་དྲི་བ་གཉིས་པ་དེ་ཁྱེད་རང་གི་ད་ལྟ་ཉོན་སྒྲིབ་སྤོང་ཡ་ས་མཚམས་དེ་བསྟན་བཅོས་ཚད་ལྡན་དག་ལ་མི་འདུག་གསུང་གི་འདུག་དེ་ནས་འོག་ཏུ་མ་ཉོན་སྒྲིབ་སྤོང་ཡ་ས་མཚམས་དེ་ད་ང་ཚོ་བོད་གངས་ཀྱི་ཆོས་བརྒྱུད་བཞི་ཀ་གི་དེ་ནས་ མཁས་པ་དེ་ཚོ་གི་དྲང་སྟངས་དེ་ཅིག་བཤད་འོང་འདུག་ད་དེ་ཚོ་བསྟན་བཅོས་ཚད་ལྡན་མ་རེད་པས་ག་རེ་རེད། དེ་ནི། ཨོ་ལགས་སོ། དེ་ནས་དྲི་བ་དང་པོ་དེ། དེ་ནས་ཁྱབ་འཇུག་དང་དབང་ཕྱུག་ལ་སོགས་པ་གིས་དེ་ནས་འཁོར་བའི་སྡུག་བསྔལ་སྤོང་བྱེད་ཀྱི་དེ་ནས་ཐབས་ལམ་དེ་བསྟན་མི་ཐུབ་པའི་རྒྱུ་མཚན་ག་རེ་རེད་ལབ་དེ་ར། དེ་ནས་ཁོང་རྣམ་པ་གིས་དེ་ནས་གསུངས་བཞག་གཞུང་དང་འདི་ཚོ་ལ་དེ་ནས་ག་རེ་ཟེར། ཉམས་ལེན་དེ་འདྲ་བྱེད་པ་ཡིན་ན་ཡང་དེ་ནས་འཁོར་བའི་སྡུག་བསྔལ་མཐའ་དག་དེ་ནས་སྤོང་བྱེད་ཀྱི་ཐབས་ལམ་རིགས་པ་འདྲ་བོ་ཅིག་ཏག་ཏག་ཕར་ལ་འགྲིག་གི་ཡོད་མ་རེད། ཁོང་རྣམ་པ་དཔེར་ན་ནས་ཁོང་རྣམ་པ་གཞུང་འདི་ཚོ་ནང་ལ་ད་ལྟ་གང་ཟག་འདི་ཚོ་བདེན་པར་གང་ཟག་བདེན་པར་གྲུབ་པ་འཛིན་བསྡད་པ་དང་དེ་ནས་དེ་འདྲའི་གི་གཞུང་ནང་ལ་མང་པོ་གསུངས་ཡོང་དུས་དེ་ནས་འདི་ཚོ་འཁོར་བའི་སྡུག་བསྔལ་སྤང་ཐུབ་ཡ་ཕར་ཞིག་ད་ལྟ་འཁོར་བ་ནང་ལ་མང་མང་ཕྱིན་ཆད་ཀྱི་དེ་ནས་ཐབས་ལམ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲའི་བསམ་བསམ་ཅིག་འདུག་དེ་ནས་བསྟན་བཅོས་ཚད་ལྡན་ནང་ལ་ཉོན་མོངས་པའི་སྒྲིབ་པ་སྤང་བའི་ས་མཚམས་འདི་གསལ་ཁ་མི་འདུག་ཞེས་པ་དེ། དེ་ནས་ཡིན་ན་ཡང་ཁྱེད་རང་རྗེས་ལ་ད་ལྟ་བོད་ཀྱི་མཁས་པ་དེ་ཚོ་གིས་ནི་གཞུང་མང་པོ་ཅིག་དྲངས་བཞག་འདུག་ལབ་འདུག་དེ་ད་ལྟ་འདི་ང་རང་གིས་ད་ལྟ་དེ་བསྟན་བཅོས་ཚད་ལྡན་ལ་གོ་བ་ལེན་སྟངས་དེ་ག་རེ་རེད་ལབ་ན། དེ་ནི་སངས་རྒྱས་ཀྱི་མདོ་དང་དེ་ནི་དེའི་དགོངས་འགྲེལ། ཨ་ནི་རྒྱ་གཞུང་བསྟན་དཔེར་ན་རྒྱ་གཞུང་ཀླུ་སྒྲུབ་དང་ཨ་ནི་ཟླ་བ་གྲགས་པ་བྱམས་པ་མགོན་པོ་ཁོང་རྣམ་པ་གི་ཨ་ནི་རྒྱ་འགྲེལ་དེ་འདྲའི་ཨ་ནི་འདི་ཚོ་ནང་ལ་དེ་ནི་ག་རེ་ཟེར་གསལ་ཁ་མི་འདུག་ཞེས་པའི་དེ་འདྲའི་གི་དོན་དག་འདྲ་བོ་ཞིག་ཡིན། ཨོ། དེ་ནི་ངའི་དྲི་བ་དེ་དེ་ཡིན་ད་དེ་ཡིན་ཞུ། དེ་ནས་ད་ང་ཚོ་དེ་རྒྱུད་བླ་མའི་ནང་ལ་རང་འཕགས་པའི་ནགས་དང་བྱི་བ་དང་དགའ་བའི་གདུང་བརྩེ་དང་ལས་དང་ཉོན་མོངས་ངེས་ཀྱི་དེ་ལ་དེ་མི་སྲིད་དུ་མེད་ཟེར་ནས་དེ་ལུང་དེ་དྲངས་ནས་ད་ང་རང་ས་དང་པོ་ནས་ད་ཉོན་མོངས་པ་སྤངས་པ་བཞག་ཆོག་གི་འདུག་རང་ལུགས་ཀྱི་ཡིད་ཆེས་པ་ལ། དེ་ཡིན་ན་ཡང་ད་ཆོས་བརྒྱུད་གཞན་དག་ཚོ་གི་ནང་ལ་ད་ཁ་ཤས་ཀྱིས་ས་བརྒྱད་པ་བར་དུ་ད་མཉམ་མེད་བཀའ་བརྒྱུད་པ་ལ་སོགས་པ་གིས་ས་བརྒྱད་པ་བར་དུ་ཉོན་སྒྲིབ་སྤོང་གི་མ་རེད་གསུང་གི་འདུག་དེ་འདྲ་ཞིག་གསུངས་དེ་རིང་སྐབས་སུ་དེ་ནས་ང་ཚོས་ད་ལྟ་སྨོན་ལམ་སྔོན་དུ་སོང་བའི་གི་ད་ཉན་ཐོས་ཡོད་ར། དེ་གི་སྨོན་ལམ་སྔོན་དུ་སོང་བའི་ཉན་ཐོས་དེ་ཚོ་གིས་ཉོན་མོངས་པ་སྤོང་གི་རེད་སྤོང་གི་མ་རེད། ད་ང་ཚོ་ལམ་དང་འབྲས་བུ་དབང་དུ་བྱས་པའི་གི་གཞི་བཞག་ནས་ར། ད་ཉན་ཐོས་དེ་ཚོ་གིས་དེ་ནས་ཉོན་མོངས་པ་སྤང་གི་དང་སྤང་གི་མ་རེད། གལ་སྲིད་ཉོན་མོངས་པ་སྤངས་སོང་བ་ཡིན་ན་ཁོ་རང་ཚོ་ད་ཐེག་པ་ཆེན་པོའི་ལམ་ལ་ཞུགས་དུས་སྐབས་སུ་དེ་ལྟར་ཞུགས་སྟངས་ལ་ས་དང་ག་རེ་ཚོགས་ལམ་ནས་སོ་སྐྱེ་ཚོགས་ལམ་ནས་ཚོགས་སྒྲུབ་ནས་ཞུགས་ཡས་དང་དེ་ནས་ས་དང་པོ་ཞུགས་ཡས་དང་བརྒྱད་པ་ནས་ཞུགས་ཡས་དང་དེ་ཚོ་མང་པོ་འདུག་ཡིན་ན་ཡང་ད་ཁོ་ཚོ་ག་བ་ལ་ཞུགས་ཀྱི་རེད། གལ་སྲིད་ས་བརྒྱད་པ་ལ་ཞུགས། ཁ་ཤས་ས་བརྒྱད་པ་ལ་ཞུགས། ཡང་ན་ནི་ས་དང་པོ་ནས་ཞུགས་སོང་ན་དེ་ནི་ཐེག་པ་ཆེན་པོའི་ལམ་ལས་ཡང་ཐེག་པ་དམན་པའི་ལམ་ལས་ཞུགས་དེ་ན་དེ་ནི་དཀའ་བ་གྲངས་མེད་གསུམ་དུ་ཚོགས་བསགས་མི་ཐུབ་པ། དེ་ནི་སངས་རྒྱས་ཀྱི་གོ་འཕང་མགྱོགས་པོ་ཐོབ་ས་མ་རེད། དེ་དེ་ཚོ་ག་འདྲས་རེད། ཨོ་ལགས་སོ། དེ་ནས་རེད་རེད། དེ་ནས་ཐེག་པ་དམན་པའི་ལམ་ལ་བརྟེན་ནས་དེ་ནས་ཉོན་མོངས་པའི་སྒྲིབ་པ་མཐའ་དག་སྤངས་ཟིན་ནས་དེ་ནས་ཐེག་པ་ཆེན་པོའི་ལམ་ལ་ཞུགས་ཡོང་དུས་དེ་འདྲ་རང་ལུགས་འགྲོ་བཞིན་ན་ད་ཕལ་ཆེར་དེ་ནས་ཚོགས་སྦྱོར་ནས་ཞུགས་དགོས་རེད། ཚོགས་ལམ་དང་སྦྱོར་ལམ་གང་རུང་ནས་ཞུགས་དགོས་རེད། དེ་རྒྱུ་མཚན་ག་འདྲ་འགྲོ་གི་རེད་ལབ་ན། དེ་ནས་ཁོང་རྣམ་པ་གིས་དེ་ནས་སྤྲོས་བྲལ། ད་ལྟ་ཐེག་པ་ཆེན་པོ་གི་ནི་མཐའ་བཞི་དང་བྲལ་བའི་ནི་སྟོང་ཉིད་ལབ་ན་རེད། མཐའ་བཞི་དང་བྲལ་བའི་སྤྲོས་བྲལ་དེ་ནི་འདི་རྟོགས་ཡོད་མ་རེད། དེ་རྟོགས་ཡ་ལ་དེ་ནི་ཚོགས་སྦྱོར་ནས་ཞུགས་ནས་ནི་དེ་ད་མཐའ་གཉིས་པ་གསུམ་པ་ལ་མཐའ་གཉིས་པ་གསུམ་པ་བདེན་མེད་འདི་ཚོ་གཏན་ལ་ཕབ་ནས་ནི་འདི་ལ་སྦྱང་བ་བྱེད་དགོས་ཡོང་དུས་དེ་ནི། རྒྱུ་མཚན་དེ་ཡིན་པའི་རྒྱུ་མཚན་གྱིས་དེ་ནི་ཚོགས་སྦྱོར་ནས་ཞུགས་དགོས་རེད། ཅེས་ཀྱི་དེ། ཉན་རང་གི་དེ་འཁོར་འདས་རྫོགས་སུ་སྐྱེ་འོང་བའི་སྐབས་སུ་དེ་ནི། རྣམ་གྲོལ་ལམ་གྱི་སྐབས་སུ་དེ་ནི་ཉན་རང་གི་སྤངས་རྟོགས་རིམ་པ་ནི་ཡོངས་སུ་རྫོགས་པ་སྤངས་ཟིན་པ་རེད། བར་ཆད་མེད་ལམ་གྱི་སྐབས་སུ་དེ་ནི་ནུས་པ་ཚང་གི་རེད་ཟེར་གསུངས་འདུག་དེ་གསུངས་ཡོང་དུས་སྐབས་སུ་བར་ཆད་མེད་ལམ་གྱི་སྐབས་སུ་དེ་ནི་ནུས་པ་ཚང་གི་རེད་དེ་སྤངས་ཚར་བ་རེད་ཟེར་གྱི་ཡོད་པ་རེད། ཡིན་འོང་དུས་སྐབས་སུ་ད་བར་ཆད་མེད་ལམ་ལ་གནས་པའི་གི་ད་བྱང་སེམས་མཐོང་ལམ་པ་དེ་དེ་ཡི་རྒྱུད་ལ་ནི་ཉོན་མོངས་པ་སྒྲིབ་པ་ཡོད་རེད་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཡོད་རེད་ཡོད་མ་རེད། ལགས་སོ། ནི་རེད་རེད་དེ། བར་ཆད་མེད་ལམ་གྱི་སྐབས་སུ་ནི་ཉོན་མོངས་པའི་སྒྲིབ་པ་མཐའ་དག་སྤང་བའི་ནུས་པ་འགྲོ་བ་དེ་དེ་ཐོབ་ཀྱི་རེད་ལབ་ཀྱི་འདུག་ད་དེའི་སྐབས་སུ་ཉོན་མོངས་པ་ཡོད་རེད་པས་ཡོད་མ་རེད་ལབ་ན། ཉོན་མོངས་པ་ནི་ཕལ་ཆེར་ད་ཁོ་རང་སྤང་བྱ་དང་གཉེན་པོ་ནི་དེ་ན་བློ་ལྷན་ཅིག་མི་གནས་འགལ་ཆགས་ཡོང་དུས་ནི་དེའི་སྐབས་སུ་ མེད་ལབ་ན་ཡང་འགྲིག་གི་རེད། ཡིན་ན་ཡང་སྤངས་ཚར་བ་རེད་པས་ལབ་ན་ནི་མེད་ན་སྤངས་པའི་ཁྱད་པར་ཡོད་མ་རེད། ད་དེ་འདྲས་ཅིག་ཤེས་དགོས། ཨོ་ལགས་སོ། དེ་ནས་ད་གཙོ་སྐྱོང་ཁང་སྐར་མ་5་ཡོད་ཟེར། ད་དེ་ལ་ནི་དེ་ནས་གང་ག་རེ་ཟེར་བ་རེད། གང་ཉུང་ཉུང་ཟེར་མ་རེད། དེ་ནས་ད་མཇུག་སྡོམ་མདོར་བསྡུས་ཙམ་ཞུ་ཆོག་ཅེས་ཞུ་ཡོད། དེ་ནས་ཁོང་གིས་ད་ལྟ་འདི་གི་དཔྱད་རྩོམ་གྱི་རྒྱུ་མཚན་ལ་ད་ལྟ་གང་ཞུ་ན་འདི་དང་། དེ་ནས་ད་ལྟ་འདི་གི་ཉོན་སྒྲིབ་སྤོང་ས་མཚམས་ཟེར་འོ་དེ་རེད་བཞག་ད་དེ་ལ་དེ་ནས་ཁོང་གིས་གཞུང་མ་བྲིས་ན་དེ་ནས་དཔྱད་པ་ཟེར་སྟངས་དེ་ལ་དེ་ནས་ང་ཚོ་བརྗོད་གཞི་གི་ཆ་ནས་བསམ་བློ་བཏང་བ་ཡིན་ན། དེ་ནས་ཁོང་གིས་ད་ལྟ་འདི་གི་རྩོམ་ཐབས་དེ་དེ་ནས་ཁོང་རྣམ་པ་གིས་ཞུས་པ་ནང་བཞིན་དུ། ཞུས་པ་ནང་བཞིན་དུ་དེ་ནས་ང་ཚོ་གི་དེ་ནས་སྲོལ་རྒྱུན་གྱི་དེ་ནས་ད་ལྟ་འདི་གི་འགྲོ་སྟངས་དེ་མ་ཉམས་པའི་ཐོག་ལ་དེ་ནས་དེང་རབས་ཀྱི་དེ་ནས་ད་ཁྱད་ཆོས་ཡོད་པ་འོ་དེ་འདྲ་རེད་ཟེར་ནས་འབྲི་རྒྱུ་རེད་བཞག་ད་ག་རེ་བྱས་ནས་ལབ་དུས་དེ་ནས་ཁོང་གི་མགོ་དེ་ན་ག་རེ་ཟེར་བ་རེད། ད་ལྟ་འདི་གི་གཞུང་གི་ད་བརྗོད་བྱ་གི་དེ་ནས་གཙོ་བོ་སོགས་དེ་ནས་ཡ་དེ་ནས་སྡོམ་ཚིག་ཟེར་ན་མི་འདུག་འོ་དེ་ནས་ཡར་གནང་། དེ་ནས་མར་དཔྱད་པ་གཏོང་བའི་སྐབས་སུ་དེ་ནས་ད་ལྟ་འདི་གི་ད་ཁོང་གི་བརྗོད་བྱ་གཙོ་བོ་དེ་དེ་ནས་ཉོན་སྒྲིབ་སྤོང་ས་མཚམས་དེ་རེད་འདུག་དེ་ཡིན་དུས་དེ་ནས་ད་ལྟ་འདི་གི་ཉོན་སྒྲིབ་སྤོང་ས་མཚམས་དེ་ལ་དེ་ནས་ད་ལྟ་འདི་སྔ་འགྱུར་རྙིང་མ་བ་དང་དེ་ནས་ང་ཚོ་མཉམ་མེད་བཀའ་བརྒྱུད་པ་དེ་ནས་རི་བོ་དགེ་ལྡན་པ་ཟེར་ན་རེད། ད་ཁོང་རྣམ་པ་གིས་དེ་ནས་ད་ཉོན་སྒྲིབ་སྤོང་བའི་ས་མཚམས་དེ་ནས་འདི་རེད་འདུག་ཟེར། དེ་ནས་དེ་ཡང་ག་བཤད་ཡོད་པ་ཙམ་མ་ཡིན་པར་མཁས་གྲུབ་དེ་རྣམ་པ་གིས་དེ་ནས་ལུང་དྲངས། དེ་ནས་ལུང་དྲངས་པ་དེ་ལ་ཡང་དེ་ནས་ཁ་གསལ་པོ་བྱས་ནས་དེ་ནས་ཁོང་རྣམ་པ་གིས་དོན་དག་འདི་འདྲ་རེད་བཞག་དེ་ནས་རེད་ལ་སྡོམ་ཚིག་རེད་བཞག་པ་དེ་ཡང་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་རེད་འདུག་ཟེར། དེ་ནས་སྐབས་བབ་དེ་ནས་ད་རང་ལུགས་ཀུན་མཁྱེན་གོ་རམས་པ་གིས་དེ་ནས་ད་འདོད་པ་བཀོད་དུས་དེ་ནས་ད་ལྟ་འདི་གི་སྤྱིར་བཏང་ཉོན་མོངས་པའི་སྒྲིབ་པ་ཟེར་ཡ་དེ་དེ་ནི་ག་འདྲ་ཡིན་པ་ངོས་བཟུང་བ་དང་། དེ་ནི་དེ་སྤོང་ས་མཚམས་དེ་ག་འདྲ་རེད་ཟེར་དུས་དེ་ནི་ད་ལྟ་འདི་གི་ད་ཀུན་མཁྱེན་གོ་རམས་པ་ཟེར་ན་རེད། ཀུན་མཁྱེན་གོ་རམས་པ་གི་དེ་ནི་དབུ་མ་གི་ལྟ་ལུགས་དེ་འདྲ་མ་བཀྲལ་ནས་བཤད་དུས་དེ་ནི་ད་ལྟ་འདི་གི་ཉོན་མོངས་པ་སྤོང་ས་མཚམས་དེ་དེ་ནི་ད་ལྟ་འདི་གི་ང་ཚོ་ད་ལྟ་འདི་གི་མཐོང་ལམ་རྣམ་གྲོལ་ལམ་དེ་རེད་བཞག་དེ་ནི་དེ་ཡིན་པ་ཡང་དེ་ནི་ད་ལྟ་འདི་ང་ཚོ་ས་8000་པ་ཟེར་ཡ་འོ་དེ་གི་དེ་ནི་ལུང་དྲངས་དེ་ནི་རྒྱབ་རྟེན་ཡོད་པ་འོ་དེ་འདྲ་བྱས། དེ་ནི་དེ་ལ་དེ་ནི་ད་ལྟ་འདི་གི་ང་ཚོ་ཟླ་བ་གྲགས་པ་གི་དེ་ནི་ས་བརྒྱད་པ་ལ་རྩ་བརྒྱད། ས་བརྒྱད་པ་ལ་དྲི་མ་དེ་དང་རྩ་བརྒྱད་ཉེ་བར་ཞི་འགྱུར་ཞིང་ཟེར་ཡ་དེ་དེ་ལུང་དེ་གི་གནོད་ཡོང་གི་མ་རེད་པས་ཟེར། དེ་ལུང་དེ་གི་གནོད་གི་མི་འདུག་ཟེར། ག་རེ་བྱས་ནས་ལབ་དུས་དེ་ལུང་དེ་གི་དགོངས་པ་ག་རེ་རེད་ཟེར་དུས་དེ་ནི་ང་ཚོ་ད་ལྟ་འདི་གི་ཁམས་གསུམ་འཁོར་བ་ཟེར་ན་རེད། དེ་ལ་དེ་ནི་ལུས་ལེན་པ་དེ་ལ་ག་འདྲ་དགོས་འདུག་ཟེར་དུས་དེ་ནི་ལས་དང་ཉོན་མོངས་པ་གི་ལུས་ལེན་སྟངས་གཅིག་དང་། དེ་ནི་ད་ལྟ་འདི་སྨོན་ལམ་དང་དེ་ནི་སྙིང་རྗེ་གི་དབང་གིས་ལུས་ལེན་སྟངས་གཉིས་ཡོང་གི་འདུག་དེ་ནང་ནས་དེ་ག་རེ་ལ་དགོངས་བཞག་པ་རེད་ཟེར་དུས་དེ་ཡང་ད་ལྟ་འདི་གི་ང་ཚོ་ད་ལྟ་འདི་གི་ག་རེ་ཟེར། ད་ལྟ་འདི་གི་སྨོན་ལམ་དང་དེ་ནི་སྙིང་རྗེ་གི་དབང་གིས་དེ་ནི་ལུས་ལེན་པ་དེ་དེ་ནི་ས་བརྒྱད་པ་ནས་དེ་ནི་སྤོང་ཟེར་ན་རེད། དེ་ནི་འགག་འགྲོ་གི་ཡོད་རེད། དེ་ནི་དེ་ལ་དགོངས་ནས་བཤད་པ་རེད། དེ་ནི་དེ་འདྲ་ཡིན་སོང་བ་ཡིན་ན་དེ་ནི་ད་ལྟ་འདི་གི་ང་ཚོ་འདིར་བ་ད་ལྟ་འདི་གི་པཎ་ཆེན་གྱིས་ཞུས་པའི་མདོ་འོ་དེ་སོགས་ཀྱི་དགོངས་པ་ནི་དེ་ནི་ད་ལྟ་འདི་གི་ང་ཚོ་ག་རེ་ཟེར། དག་པ་ས་གསུམ་དེ་ཚོ་ལ་ཡང་དེ་ནི་མ་དག་ས་བདུན་གྱི་ད་ལྟ་འདི་མ་རིག་བག་ཆགས་ས་དང་ད་ལྟ་འདི་གི་ཟག་མེད་ཀྱི་ལས་བསམ་གྱིས་མི་ཁྱབ་པའི་ཆོས་འཕོ་དང་འོ་དེ་འདྲ་བྱས་ནས་དེ་ནི་ལུས་ལེན་པ་བཤད་ཀྱི་འདུག་དེ་ཚོ་ལ་འགལ་འགྲོ་གི་མ་རེད་ཟེར། དེ་ཡང་འགལ་གི་མ་རེད། ག་རེ་བྱས་ནས་ལབ་དུས་དེ་ནི་མདོ་སྡེ་ས་བཅུ་པ་གི་དེ་ནི་དགོངས་པ་དེ་དེ་ནི་ད་ལྟ་ང་ཚོ་ད་ལྟ་འདི་གི་ང་ཚོ་འདི་མདོ་སྡེ་རྒྱན་དེ་ཚོ་གི་དགོངས་པ་བཀྲལ་བ་ནང་བཞིན་བྱས་ནས་དེ་ནི་བཀྲལ་གི་རེད། འོ་དེ་དེ་རེད་ཟེར་ནས། ཨ་ནི་དེ་འདྲ་བྱས་ནས་མ་ཁོ་རང་ག་རེ་ཟེར་དགོས་རེད། རྒྱབ་རྟེན་གྱི་ལུང་དང་ཟེར་ན་རེད། འོ་དེ་འདྲ་གི་མ་གསུང་གི་འདུག་དེ་ནི་དེའི་སྟེང་ལ་དེ་ནི་ང་རང་གི་ད་བསམ་ཚུལ་ཟེར་ན་མི་འདུག་དེ་ཉུང་ཉུང་ཅིག་ཞུས་པ་ཡིན་ན། དེ་ནི་ད་ལྟ་འདི་གི་ང་ཚོ་ཉོན་སྒྲིབ་སྤོང་ས་མཚམས་དེ་ག་དུས་ག་དུས་རེད་ཟེར་ནས་བཤད་དུས་ད་དེ་ལ་དེ་ནི་ད་ལྟ་འདི་གི་ད་བཤད་སྟངས་མི་འདྲ་བ་མང་པོ་ཡོང་གི་རེད་ར། དེ་བཤད་སྟངས་མི་འདྲ་བ་མང་པོ་ཡོང་དུས་དེ་ནི་རང་ལུགས་ཀྱི་དེ་ནི་ད་ལྟ་འདི་གི་ད་ལྟ་འདི་གི་ས་བརྒྱད་ད་ལྟ་ས་དང་པོ་འདི་སྤང་བ་རེད་ཟེར་ནས་བཤད་དུས་དེ་ནི་ད་ལྟ་འདི་གི་ཟླ་བ་གྲགས་པ་དེ་ཚོ་གི་ག་རེ་བྱས་ནས་དེ་ནི་ས་དང་པོ་འདི་སྤོང་བ་དེ་ག་རེ་བྱས་ནས་མ་བཤད་རེད། དེ་ནི་ཟླ་བ་གྲགས་པ་གིས་དེ་ནི་ད་ལྟ་འདི་གི་ཉོན་སྒྲིབ་སྤོང་ས་མཚམས་དེ་དེ་ནི་ས་བརྒྱད་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས་ད་ལྟ་སྒང་ནས་ཞུས་པ་དེ་རེད་བ། ད་དེ་ཡིན་དུས་དངོས་གནས་བྱས་པ་ཡིན་ན་ད་དེའི་ཐོག་ལ་ཁོ་རང་ད་ལྟ་འདི་གི་དཔྱད་པ་རྩལ་དུ་བཏོན་ནས་དེ་ནི་བཤད་དགོས་པ་རེད་བསམ། ག་རེ་བྱས་ལབ་དུས་ད་ལྟ་འདི་གི་ཟླ་བ་གྲགས་པ་གིས་ད་ལྟ་འདི་གི་ང་ཚོ་ད་ལྟ་ག་རེ་ཟེར་དགོས། ས་བརྒྱད་པ་ནས་སྤོང་གི་རེད་ཟེར། དེ་སྤོང་དུས་དེ་ནི་དེ་གི་ དེ་གི་དེ་བཤད་དགོས་པ་དགོས་པ་ག་བ་ལ་ཐུག་སོང་བ་རེད་ཟེར་བ། དེ་ནི་དགོངས་གཞི་ག་བ་ལ་དགོངས་པ་རེད། དངོས་གནས་བྱས་ན་མ་དེ་བཤད་དགོས་ཡོད་ར། དེ་བཤད་དུས་དེ་ནི་དགོས་པ་འདི་རེད་ཟེར་ཡ་ཞེ་དྲག་མི་འདུག་ར། ད་དགོངས་གཞི་ད་ལྟ་དེ་ལ་དགོངས་པ་རེད་ཟེར་ཡ་རེད་མ་གཏོགས། དེ་ནི་ད་ལྟ་འདི་གི་ག་རེ་ལ་དགོས་པ་ག་རེ་ལ་བསྟུན་ནས་བཤད་ཀྱི་ཡོད་རེད་ཟེར་བ། དངོས་གནས་བྱས་པ་ཡིན་ན་དངོས་གནས་བྱས་པ་ཡིན་ན་ཟེར་མིན་ད། ད་ལྟ་འདི་གི་ང་ཚོ་ད་ལྟ་འདི་གི་ཚད་མ་རིག་པའི་གི་རང་འགྲེལ་ནང་ན་ད་ལྟ་ས་སྐྱ་པཎྜི་ཏ་གིས་ད་ལྟ་ང་ཚོ་རྣལ་འབྱོར་མངོན་སུམ་བཤད་ཡོང་དུས། རྣལ་འབྱོར་མངོན་སུམ་བཤད་པ་གི་དེ་ལ་ད་ལྟ་འདི་གི་གཉེན་པོ་ལ་རྩོད་པ་སྤོང་སྐབས་སུ་དེ་ནི་ད་ལྟ་འདི་གི་འདི་འདྲ་བཤད་ཀྱི་འདུག་ད་ལྟ་འདི་བདག་མེད་ད་ལྟ་མངོན་སུམ་དུ་རྟོགས་སོང་བ་ཡིན་ན། དེ་ནི་ད་ལྟ་འདི་འཁོར་བ་ལས་བློས་ལེན་གྱི་མེད་པ་ཡིན་ན། དེ་ནི་ད་ལྟ་འདི་གི་ཉན་ཐོས་མཐོང་ལམ་པ་དེ་ཚོ་དེ་ནི་མྱ་ངན་ལས་འདས་པ་ཐར་འགྲོ་གི་མ་རེད་པས་ཟེར་ནས་རྩོད་པ་རྩོད་ཀྱི་འདུག་ད་དེ་ལ་ད་ལྟ་འདི་གི་ལྷན་ཅིག་སྐྱེས་པ་མ་སྤངས་ཟེར། སྤངས་ན་ཡང་སྲིད་ག་ལ་ཡོད་ཟེར་དེ་མ་ཤེས། དེ་བཤད་པའི་སྐབས་སུ་དེ་ནི་ཁ་ཤས་ཀྱིས་དེ་ནི་ད་ལྟ་འདི་གི་ཉན་ཐོས་དགྲ་བཅོམ་པ་དེ་ཚོ་གིས་ཀྱང་དེ་ནི་ད་ལྟ་གང་ཟག་བདག་འཛིན་སྤོང་མི་འདུག་དེ་ནི་མ་སྤངས་ན་ཡང་དེ་ད་ལྟ་འདི་འཁོར་བ་ལས་བློས་ལེན་གྱི་མི་འདུག་དེ་ནི་ས་བརྒྱད་པ་ལ་གནས་བསྡད་པའི་བྱང་ཆུབ་སེམས་དཔའ་དེ་ཚོ་གིས་དེ་ནི་གང་ཟག་བདག་འཛིན་དེ་སྤང་གི་འདུག་སྟེ། ཡིན་ནའང་དེ་ཚོ་འཁོར་བ་ལས་བློས་ལེན་གྱི་འདུག་ག་རེ་བྱས་ནས་རེད་ཟེར་དུས། དེ་ཚོ་དྲི་བ་དྲི་དུས་དེ་ནི་དེ་ལ་གྲུབ་མཐའ་སོ་སོ་གི་བར་ལན་རྒྱག་འདུག་ར། དེ་གྲུབ་མཐའ་སོ་སོ་གི་བར་ལན་རྒྱག་པའི་སྐབས་སུ་དེ་ནི་ད་ལྟ་འདི་གི་ས་སྐྱ་པཎྜི་ཏ་གིས་འདི་འདྲ་གསུངས་བཞག་ཡང་བྱང་ཆུབ་སེམས་དཔའ་ས་བརྒྱད་པ་ན་ཉོན་མོངས་པ་ཅན་གྱི་ཡིད་གནས་འགྱུར་ཏེ། ལྷན་སྐྱེས་ཀྱི་བདག་མེད་པས་སྙིང་རྗེ་སྲིད་པའི་མཚམས་སྦྱོར་བར་འདུག་ལ་ཟེར་ན། ད་ལྟ་འདི་གི་ས་བརྒྱད་པའི་གནས་སྐབས་ལ་ཡང་ད་དུང་ད་ལྟ་འདི་གི་སྙིང་རྗེ་གི་དབང་གིས་དེ་ནི་ད་ལྟ་འདི་སྲིད་པ་ལ་མཚམས་སྦྱོར་གྱི་རེད་ཟེར་ནས་དེ་འདྲ་གསུངས་འདུག་ར། ད་དེ་དེ་ནི་ད་ལྟ་འདི་གི་ང་ཚོ་བློ་དབང་མཁན་ཅིག་གིས་དེ་ནི་འདི་གི་སོ་ལྔ་དེ་ཚོ་མ་རེ་རེ་བཞིན། སོ་ལྔ་ཟེར་ན་མི་འདུག་དེ་གི་ལན་རྒྱག་མཁན་གྱི་གོ་བ་ཟེར་དགོས་མ་རེད། ད་དེ་ཚོ་མར་ངོས་བཟུང་དུས་དེ་ནི་འདི་སྐབས་སུ་ད་ལྟ་ཁོང་ཚོ་ཀླུ་སྒྲུབ་རེད་ཟེར་བཤད་ཀྱི་འདུག་དེ་ནི་ཁོང་གིས་ད་ལྟ་བློ་དབང་མཁན་ཅིག་འདི་འདྲ་གསུངས་བཞག་ཡང་སློབ་དཔོན་ཀླུ་སྒྲུབ་ནི་ས་བརྒྱད་པ་ནི་ལྷན་སྐྱེས་ཀྱི་བདག་སྤངས་ཀྱང་། སྙིང་རྗེ་ཡང་སྲིད་ལེན་པར་བཞེད་དེ། རིན་ཆེན་ཕྲེང་བ་ལས། དེ་ནི་སྙིང་རྗེ་འབའ་ཞིག་གིས། བྱང་ཆུབ་བར་དུ་སྲིད་མཚམས་སྦྱོར་ཟེར་ནས། དེ་ཡིན་དུས་ད་ལྟ་འདི་གི་དེ་འདོན་མཁན་དེ་ཀླུ་སྒྲུབ་རེད་ཟེར། དེ་ཡང་དེ་ནི་རིན་ཆེན་ཕྲེང་བ་ནས་བཤད་ཀྱི་འདུག་ཟེར། དེ་ནི་ད་ལྟ་འདི་གི་ག་རེ་རེད་ཟེར་དུས། དེ་ནི་ས་བརྒྱད་པ་ནས་ཡང་དེ་ནི་ད་ལྟ་སྙིང་རྗེ་གི་དབང་གིས་དེ་ནི་ད་ལྟ་འདི་གི་བྱང་ཆུབ་ཀྱི་བར་དུ་ལ་སྲིད་པ་ལ་མཚམས་སྦྱོར་གྱི་རེད་ཟེར་དེ་འདྲ་མ་བཤད་ཀྱི་འདུག་དེ་དངོས་གནས་བྱས་པ་ཡིན་ན་ད་ལྟ་འདི་གི་ཟླ་བ་གྲགས་པ་གིས་ཀྱང་དེ་ནི་ད་ལྟ་འདི་གི་སློབ་དཔོན་ཀླུ་སྒྲུབ་དེ་ཚོ་གི་དགོངས་པ་དང་བསྟུན་ནས་མི་བཤད་པ་རེད་བ། ཁོ་ད་ལྟ་དབུ་མ་གི་དགོངས་པ་བཀྲལ་གི་ཡོད་ར། དབུ་མ་གི་དགོངས་པ་བཀྲལ་དུས་དེ་ནི་ད་ལྟ་འདི་གི་ང་ཚོ་ད་ལྟ་འདི་གི་མདོ་སྡེ་ས་བཅུ་པོ་དེ་ཚོ་སེམས་ཙམ་པའི་དགོངས་པ་ར། དེ་ཚོ་ལ་ག་རེ་བྱས་ནས་བསྟུན་ནས་བཤད་ཀྱི་ཡོད་རེད་ཟེར་བ། ཀླུ་སྒྲུབ་ཀྱི་དགོངས་པ་དེ་ལ་ག་རེ་བྱས་ནས་འགྲིག་གི་ཡོད་མ་རེད། ག་རེ་བྱས་ནས་བསྟུན་གྱི་ཡོད་མ་རེད། དངོས་གནས་བྱས་ན་དེ་ཚོ་གི་སྟེང་ལ་ང་ཚོ་ག་རེ་བྱེད་དགོས་རེད། དཔྱད་པ་རྩལ་དུ་གཏོང་ཟེར་ན་མི་འདུག་དངོས་གནས་བྱས་ན་ཁོ་རང་ད་ལྟ་འདི་གི་རང་ལུགས་ཀྱི་ད་ས་དང་པོ་ནས་སྤང་གི་ཡོད་པ་ཡིན་ན། ས་བདུན་པ་ནས་བཤད་པ་དེ་ག་རེ་བྱས་ནས་བཤད་པ་རེད། ཁོ་དགོས་པ་ག་རེ་རེད། དགོངས་གཞི་ག་རེ་རེད་ཟེར་ན། ད་དེའི་ཐོག་ལ་དངོས་གནས་བྱས་ན་རྩལ་གཏོང་དེ་འདྲ་བཤད་ཐུབ་པ་ཡིན་དེ་ནི་ཡག་པོ་ཡོད་ས་རེད་བསམ་པ་དང་། དེ་ནི་ང་ཚོ་སྒྲོག་སྦྱང་པ་དང་དེ་ནི་དྲི་བ་དྲི་མཁན་དང་དེ་ནི་ལན་དེ་ཚོ་དེ་ནི་དཔེ་ཡག་པོ་ཡོད་ས། དེ་ནི་ཚང་མར་ཐུགས་རྗེ་ཆེ་ཞུ། སྐར་མ་1་རིང་ལ་བར་གསེང་ཡོད་རེད། དེ་ནས་རྣམ་པ་ཚོ་ཡར་ཕེབས་ཡོང་དུས་སྐབས་སུ་ཞལ་པོ་གནང་ནས་ཕེབས་རོགས་གྱིས། ང་ཚོ་གསོལ་ཇ་དེ་ལྷག་འོང་རོགས་ཕེབས་ཡ་ཡིན། ལགས་སོ། མཁྱེན་བརྩེ་ མཁྱེན་བརྩེ་ འཇམ་དབྱངས་ཆོས་འཕེལ་རྣམ་རྒྱལ་གྱིས་གཙོས་ཨ་ནི་མཐོ་རིམ་རིག་གནས་སྡེ་ཚན་གྱི་དགེ་རྒན་ཆེན་མོ་བློ་གྲོས་དཔལ་བཟང་དང་། དེ་ནང་བཞིན་དུ་ཨ་ནི་བཤད་གྲྭའི་དགེ་སློབ་ཡོངས་ལ་དེ་ནས་མཛའ་བཤེས་རྩ་བའི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ནས་ད་ད་ལྟ་སྐབས་གསུམ་པ་བ་དཔལ་རྫོང་སར་བཤད་གྲྭ་ཆོས་ཀྱི་སློབ་གྲྭ་གི་དེ་ནས་ད་ལྟ་སྐབས་བདུན་པའི་གི་ད་ནང་ཁུལ་གཞུང་ཆེན་དཔྱད་རྩོམ་བགྲོ་གླེང་དེ་ནས་སྡེ་ཚན་ད་ལྟ་སྐབས་བདུན་པའི་གི་སྡེ་ཚན་ད་ལྟ་བརྒྱད་པ་འདྲ་བོ་ཆགས་བསྡད་ཤག་ད་དེའི་གནས་སྐབས་ནས་ད་ལྟ་སྐབས་གསུམ་པ་བ་དེ་བགྲོ་གླེང་གི་དེ་ནས་རྩོམ་ཤོག་སྒྲོག་སྦྱང་གནང་སྟེ་འཛིན་གྲྭ་བཞི་པའི་གི་ད་གྲྭ་པ་ངག་དབང་བཟང་པོ་མཆོག་རེད་ཤག་དེ་ནས་ཁོང་གིས་ད་ལྟ་དཔྱད་རྩོམ་འདི་གི་བརྗོད་གཞི་དེ་སྐབས་ཐོག་དེ་ནས་ཁོ་རང་གི་སློབ་ཚན་དང་འབྲེལ་བའི་གི་ཚད་མ་རྣམ་འགྲེལ་ལེའུ་གཉིས་པའི་སྐབས་སུ་ད་སྤྱིར་བཏང་བཅོམ་ལྡན་ད་ལྟ་སློབ་དཔོན་ཕྱོགས་ཀྱི་གླང་པོའི་ཚད་མ་མདོ་གི་གནས་སྐབས་སུ་བསྟན་པ་སྐྱེས་བུ་གསུམ་པའི་སྒྲུབ་བྱེད་ཀྱི་སྒྲུབ་བྱེད་བཞི་གསུངས་འདུག་དེ་འདྲའི་གི་ཡ་སྒྲུབ་བྱེད་བཞི་པོ་དེ་ལ་ཨ་ནི་ཆོས་གྲགས་ཀྱི་ད་རིགས་པའི་སྒོ་ནས་སྒྲུབ་ཡོང་དུས་སྐབས་སུ་དེ་ཡིན། ད་དེ་ལས་དེ་ནས་ད་ལྟ་དགོངས་པ་མཐར་ཕྱིན་པ་སྒྲུབ་པ་ལ་འཕྲོས་ནས་དེ་ནས་སྐྱེ་བ་སྔ་ཕྱི་གི་སྐོར་ཅིག་གླེང་གི་ཡོད་ཙང་ནས་ད་བརྗོད་གཞི་དེ་ལ་འཕྲོས་ནས་ཨ་ནི་སྐྱེ་བ་སྔ་ཕྱི་གི་སྒྲུབ་བྱེད་ཀྱི་རིགས་པ་དེའི་སྐོར་ལ་སྒྲོག་སྦྱང་གནང་ཡ་ཤག་དེ་ནས་ཡིན་ཙང་ད་བགྲོ་གླེང་གི་སྒྲོག་སྦྱང་གནང་ཡ་གི་དུས་ཚོད་དང་དེ་ནས་དུས་ཚོད་དེ་ཚོ་དེ་ད་ཅི་སྔོན་མ་གི་རྣམ་པ་ཚོས་གོང་དུ་བཤད་པ་ནང་བཞིན་དུ་ཐུགས་ལ་བཞག་ནས་དེ་ལུགས་ཨ་ནི་བགྲོ་གླེང་གི་སྒྲོག་སྦྱང་གནང་ཡ་དང་དེ་ནང་བཞིན་དུ་དྲི་བ་གནང་མཁན་གྱི་ནི་ཡང་དྲི་བ་དེ་ཁ་གསལ་པོ་དང་དེ་ནས་ཚིག་ཉུང་ངུའི་སྒོ་ནས་གནང་ཡ་གི་གོ་སྒྲིག་གནང་རོགས་བྱེད་ཟེར་དགོངས་ལགས་སོ། དེ་ནས་ངག་དབང་བཟང་པོ་ལགས་དེ་ནས་རྩོམ་ཤོག་སྒྲོག་སྦྱང་གནང་རོགས་བྱེད་ཟེར། ལགས་སོ། ཨ་ནི་དེ་རིང་རྫོང་སར་བཤད་གྲྭའི་ཨ་ནི་དམིགས་བསལ་བགྲོ་གླེང་སྐབས་བདུན་པ་ལ་དངོས་སུ་ཕེབས་པའི་མཁན་རིན་པོ་ཆེ་རྣམ་པ་གཉིས་ཀྱིས་གཙོ་བོ་གྱུར་པའི་དགེ་བའི་བཤེས་གཉེན་རྣམ་པ་དང་ཨ་ནི་དགེ་འདུན་འདུས་པ་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དངོས་སུ་ཨ་ནི་བགྲོ་གླེང་འདི་ལ་འཇུག་ན། ད་སྐྱེ་བ་སྔ་ཕྱི་རིགས་པས་སྒྲུབ་པ་འདི་ཆགས་བསྡད་ཀྱི་རེད། བརྗོད་བྱ་འདི། ད་སྤྱིར་ནང་པ་སངས་རྒྱས་པ་ལ་ནི་ ད་ཡོངས་སུ་གྲགས་པའི་གི་ཨ་ནི་ངེས་ལེགས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཟེར་བ་དེ་ཆགས་བསྡད་ཀྱི་ཡོད་རེད། གཙོ་བོ་འགྲོ་དང་ད་ཐར་པ་གི་ཐོབ་བྱ་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ཐར་པ་ཐམས་ཅད་གོ་འཕང་ལ་སོགས་པ་ཆགས་བསྡད་ཀྱི་ཡོད་རེད། ད་དེ་སོང་ཙང་དེ་ཡང་གཙོ་བོ་དེ་ད་མངོན་མཐོ་དང་མངོན་མཐོ་ལ་སོགས་པ་ལ་མངོན་མཐོ་གཙོ་བོ་ལ་བསྟན་གྱི་ཡོད་རེད། མངོན་མཐོ་ལྷ་དང་མིའི་གོ་འཕང་དེ་ཡང་གཙོ་བོ་ད་ང་ཚོ་ལས་རྒྱུ་འབྲས་དེ་འདྲ་ལ་བསྟན་བསྡད་ཀྱི་ཡོད་རེད། ལས་འབྲས་ལ་ཡིད་ཆེས་ཟེར་དེ་ཡང་གཙོ་བོ་དེ་སྐྱེ་བ་སྔ་ཕྱི་ལ་བསྟན་བསྡད་ཀྱི་ཡོད་རེད། སོང་ཙང་ད་ང་ཚོ་སྐྱེ་བ་སྔ་ཕྱི་གི་སེམས་མེད་པ་ཡིན་ན། ད་ལས་དགེ་བ་བསགས་པ་ལ་བརྟེན་ནས་ལས་དགེ་བ་བསགས་པ་དང་ལས་སྡིག་པ་སྤང་བ་ལ་བརྟེན་ནས་ཨ་ནི་སྐྱེ་བ་ཕྱི་མར་མངོན་མཐོ་ཐོབ་པ་དང་། ཨ་ནི་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པ་ལ་བརྟེན་ནས་ཨ་ནི་ཐར་པ་ཐམས་ཅད་གོ་འཕང་ཐོབ་པ་ལ་སོགས་པ་དེ་ཚོ་ད་གཏན་ནས་ཀྱང་མེད་པ་ཆགས་འགྲོ་གི་རེད་བ། དེ་འདྲ་སོང་ཙང་ད་ང་ཚོ་སྐྱེ་བ་སྔ་ཕྱི་ལ་ད་དེ་ཚོ་གཙོ་བོ་བསྟན་བསྡད་ཀྱི་ཡོད་སོང་ཙང་དེ་སྐྱེ་བ་སྔ་ཕྱི་དེ་ཆགས་བསྡད་ཀྱི་ཡོད་རེད། སྐྱེ་བ་སྔ་ཕྱི་ཟེར་བ་ནི་ད་གཙོ་བོ་རྣམ་ཤེས་སྐྱེ་བ་སྔ་མ་ལ་བརྟེན་ནས་རྣམ་ཤེས་ཕྱི་མ་བྱུང་བ་ཅིག་ལ་སྐྱེ་བ་སྔ་ཕྱི་ཟེར་ན་ཡོངས་གྲགས་ལ་འདི་འདྲའི་ཅིག་བཞག་གི་འདུག་ད་སྤྱིར་བཏང་གི་ད་སྐྱེ་བ་སྔ་མ་ལ་བརྟེན་ནས་ཕྱི་མ་ད་ཆུ་མཚམས་སྦྱོར་བ་ལ་གཙོ་བོ་དེ་རྣམ་ཤེས་ཆགས་བསྡད་ཀྱི་ཡོད་པ་སོང་ཙང་ད་དེ་རྣམ་ཤེས་ད་རྣམ་ཤེས་ཅིག་ངོས་བཟུང་ན་རྣམ་ཤེས་དེ་ཡང་ད་ཡོངས་སུ་གྲགས་པའི་གི་ཨ་ནི་ཚ་ཞིང་རིག་པ་ཙམ་གྱིས་ལ་ངོས་འཛིན་བྱེད་ཀྱི་རེད། འདི་ཕྱིར་ད་དགོས་པའི་དབང་གིས་སྐྱེ་བ་སྔ་ཕྱི་ཨ་ནི་རིགས་པས་འགྲུབ་པ་དེ་རེད། ད་དེ་ལ་ཡང་ས་བཅད་ད་ང་རང་གི་ས་བཅད་རྣམ་པ་གསུམ་གྱི་སྒོ་ནས་ཕྱེ་ཡོད། ད་ཕྱེ་བའི་རྒྱུ་མཚན་དེ་ཡང་ད་སྤྱིར་བཏང་གི་སྐྱེས་བུ་ལ་ཡང་ད་རབ་འབྲིང་ཐ་གསུམ་གྱི་ད་ས་མཚམས་འགྲོ་དང་དེ་འདྲས་ཀྱི་ཕྱེ་སོང་ན། འོ་དེ་འདྲས་ཀྱི་སྒོ་ནས་ད་ས་བཅད་དེའང་དེའི་བརྒྱུད་ནས་ཡོད་རེད། ད་གཙོ་བོ་དང་པོ་དེ་ཉེར་ལེན་མངོན་སུམ་གྱིས་གྲུབ་པ། ས་བཅད་འདི་ལ་དངོས་སུ་བརྗོད་ན། ད་སྤྱིར་བཏང་གི་ད་མདོ་སྡེ་པ་དང་དེ་བྱེ་བྲག་སྨྲ་བ་དང་ནི་ད་སྤྱིར་ནང་པ་ལ་ནི་དངོས་པོའི་ཆོས་གང་དང་གང་ཡིན་ན་ཨ་ནི་རང་རང་གི་ཉེར་ལེན་གྱི་རྒྱུ་སྔོན་སོང་ལ་བརྟེན་ནས་ད་འབྱུང་དགོས་ཀྱི་ཡོད་པ་དེ་ཡིན་ཙང་ད་སྐྱེ་དགོས་ཀྱི་ཡོད་ར། ད་དེ་ཡིན་ཙང་ད་སྐྱེས་མ་ཐག་པའི་རྣམ་ཤེས་ལ་ཡང་ད་ངེས་པ་ཞིག་ཏུ་ད་ཉེར་ལེན་གྱི་རྒྱུ་ཞིག་དགོས་ཀྱི་ཡོད་རེད། ཉེར་ལེན་གྱི་རྒྱུ་ཡང་གལ་སྲིད་མེད་སོང་ན་སྐྱེ་མི་ཆོག་པ་དེ་འདྲའི་ཡོད་བསྡད་པ་རེད། དེ་ཡིན་ཙང་རྣམ་ཤེས་སྐྱེས་མ་ཐག་པའི་རྣམ་ཤེས་ལ་ཡང་རྣམ་ཤེས་ག་རེ་ཟེར་ད་ཉེར་ལེན་གྱི་རྒྱུ་ངེས་པ་ཞིག་ཏུ་དགོས་ཀྱི་ཡོད་པ་སོང་ཙང་ད་སྤྱིར་བཏང་གི་དངོས་པོའི་ཆོས་ལ་ད་གཟུགས་དང་ཤེས་པ་གཉིས་ལས་མེད་ཙང་ཁོ་རྣམ་ཤེས་ཀྱི་ཉེར་ལེན་གྱི་རྒྱུ་དེ་གཟུགས་དང་ཤེས་པ་གཉིས་ལས་ད་འགྲོ་ཐབས་ཡོད་མ་རེད། སོང་ཙང་ད་རྣམ་ཤེས་ཀྱི་ད་ཉེར་ལེན་གྱི་སྐྱེས་མ་ཐག་པའི་རྣམ་ཤེས་ཀྱི་ཉེར་ལེན་རྒྱུ་དེ་གཟུགས་ཡིན་ན་ད་དེ་ལ་ཡང་ད་ང་ཚོ་སྐྱོན་དང་ད་རིགས་པ་གི་དེ་འདྲའི་ཧ་ལས་པའི་མང་པོ་གི་ཨ་ནི་གོ་ཡོད་ར། དེ་སོང་ཙང་ད་སྐྱོན་དང་དེ་འདྲའི་ཡོད་པ་སོང་ཙང་ད་གཟུགས་ལས་ད་ཤེས་པ་སྐྱེ་བ་དེ་ད་མི་འཐད་པ་ཧ་ཅང་གི་ཧ་ཅང་ཐལ་བའི་སྐྱོན་ཡོད་པ་ལ་སོགས་པ་ལ་བརྟེན་ནས་གཟུགས་ལས་སྐྱེ་བ་ནི་འཐད་ཀྱི་མི་འདུག་འཐད་ཀྱི་མི་འདུག་དེ་ཡང་ད་ལུང་ཅིག་དྲངས་སོང་ན། རྣམ་འགྲེལ་ལས། སྐྱེ་བ་ཡོངས་སུ་ལེན་པ་ན། འབྱུང་རྔུབ་དབང་པོ་བློ་དང་ནི། རང་གི་རིག་ལ་ལྟོས་མེད་ཕྱིར། ལུས་ཀྱི་འབའ་ཞིག་ལས་སྐྱེ་མིན། ཧ་ཅང་ཐལ་ཕྱིར་ཞེས་གསུངས་ཡོད་རེད། དེའི་ཕྱིར་ད་རྣམ་ཤེས་ཀྱི་ཉེར་ལེན་རྒྱུ་དེ་གཟུགས་བྱས་ན་འཐད་ཀྱི་མི་འདུག་ད་དེ་སོང་ཙང་རྣམ་ཤེས་ཀྱི་ཉེར་ལེན་རྒྱུ་དེ་རྣམ་ཤེས་ལ་བརྟེན་གྱི་ཡོད་པ་སོང་ཙང་རྣམ་ཤེས་ཉེར་ལེན་རྒྱུ་ད་རྣམ་ཤེས་ལ་བཞག་དགོས་ཡོད་རེད། ད་ཡང་ད་དེ་ལ་ཡང་རིགས་པ་ད་ཆུང་ཆུང་ཅིག་ད་ག་རེ་ཟེར་རིགས་པ་མདོར་ཙམ་ཅིག་རྣམ་འགྲེལ་ལ་ཡོད་པ་རེད། མཚམས་སྦྱོར་བར་ནུས་ལྡན་མཐོང་བ་གང་དེ་ལ། ཅི་ཞིག་ཡོད་འགྱུར་གང་མེད་པ། གང་ཞིག་ཕྱི་ནས་མཚམས་སྦྱོར་མེད། ཞེས་གསུངས་པ་འདི་གིས་ད་རིགས་པའི་སྒོ་ནས་ད་སྒྲུབ་ཀྱི་ཡོད་རེད། དེ་ཡང་ལོག་རྟོག་ཕྱིར་ཟློག་ལས་མཁན་ཆེན་ཞི་བ་འཚོ་དང་། མཁན་ཆེན་ཞི་བ་འཚོ་གིས། དེ་ཕྱིར་ཐོག་མའི་རྣམ་ཤེས་ནི། རང་གི་ཉེར་ལེན་སྟོབས་ལས་བྱུང་། རྣམ་ཤེས་ཉིད་ལོག་གཏན་ཚིགས་ཀྱིས། ད་ལྟ་བ་ཡི་རྣམ་ཤེས་བཞིན། དེ་ལྟར་གསུངས་ཡོད་རེད། དེ་ཡང་ད་དེས་ན་སྐྱེས་མ་ཐག་པའི་རིག་པ་ལ་རིག་པ་ཟེར་ན་རེད། རྣམ་ཤེས་སྔོན་དུ་སོང་དགོས་པ་ལས་སྐྱེ་དགོས་ཀྱི་ཡོད་རེད། དེ་ཡང་རྣམ་འགྲེལ་ལས། རྣམ་ཤེས་མེད་པར་རྣམ་ཤེས་ཉེར་ལེན་མིན་ཡང་ཕྱིས་ཡང་འགྲུབ། དེ་རྣམ་ཤེས་ཀྱི་ཉེར་ལེན་རྒྱུ་དེ་རྣམ་ཤེས་ཡིན་དགོས་ཀྱི་ཡོད་རེད། སོང་ཙང་དེ་ལ་བརྟེན་ནས་ཡང་སྐྱེ་བ་སྔ་མ་དེ་སྔ་མ་དང་སྔ་མ་དེ་འགྲུབ་ཐུབ་ཀྱི་ཡོད། གཙོ་བོ་དེ་སྐྱེ་བ་སྔ་མ་དེ་ལ་བརྟེན་ནས་འགྲུབ་ཀྱི་ཡོད་རེད། ད་གཉིས་པ། སྒོམ་པ་སྔོན་སོང་གི་ད་ས་བཅད་གཉིས་པ་སྒོམ་པ་སྔོན་སོང་གི་སྒྲུབ་པ་ནི། སྤྱིར་སྒོམ་པ་ད་སྒོམ་པ་སྔོན་སོང་ན་བྱ་བ་གང་དང་གང་ཡིན་ན་ད་ང་ཚོ་བྱ་བ་དེ་ལ་ཡུན་རིང་པོ་འཇུས་པའི་སྟོབས་ཀྱིས་བྱ་བ་དེ་ཨ་ནི་རང་དབང་གི་རྗེས་ལ་ཨ་ནི་བེད་སྤྱོད་ག་རེ་ཟེར་ཤུགས་མ་རྒྱབ་མ་དགོས་པ་ཁོ་རང་ཁོ་རང་ངང་ངམ་ཤུགས་ཀྱིས་ད་དེ་བྱ་བ་ལ་འཇུག་པ་ཞིག་ལ་ད་སྒོམ་པ་ཟེར་ངོས་འཛིན་བྱས་ན་ཡང་འགྲིག་ཡོད་ས་རེད། ད་དེ་དཔེ་བཞག་ན་ཨ་རག་འཐུང་མཁན་གྱི་མི་ལ་ད་དང་པོ་ཨ་རག་འཐུང་དུས་སྐབས་སུ་ཁོ་ལ་ཨ་རག་འཐུང་ཡས་ལ་ཧ་ཅང་གི་དཀའ་ལས་ཡོད་པ། འཐུང་ན་ཡང་ད་མ་བདེ་བ་དང་ཞིམ་པོ་མི་ཚོར་བ་དང་དེ་འདྲའི་གི་ཧ་ཅང་གི་སྐྱོན་མང་པོ་ཡོད་རེད་བ། དེ་ཨ་ནི་ཕྱིས་སུ་སྒོམ་སྒོམ་སྒོམ་འཐུང་དུས་སྐབས་སུ་རྗེས་ལ་ཨ་རག་མེད་ནས་རྩ་བ་ཉིད་ནས་སྡོད་མི་ཐུབ་པ་དེ་འདྲས་ཅིག་ཆགས་འགྲོ་གི་རེད་བ། དེ་སོང་ཙང་ད་དེ་འདྲས་ཅིག་ལ་ད་སྒོམ་པ་ཟེར་ན་ངོས་ཟིན་ན་འགྲིག་གི་རེད། ད་དེ་ཡང་ད་རྣམ་འགྲེལ་ལས་ག་འདྲས་ཟེར་ན་སྒོམ་ལས་འདོད་ཆགས་སོགས་བསལ་བ་མཐོང་བྱེད་རང་ཞེས་པའི་གི་འགྲེལ་བ་ལ་ཡང་ག་འདྲས་གསུངས་ཡོད་རེད་ཟེར་ན། སྐྱེས་མ་ཐག་པའི་སྐྱེས་བུ་ཆོས་ཅན། ཆགས་སོགས་སྒོམ་པ་སྔོན་དུ་སོང་སྟེ། རང་རྒྱུད་ལ་ཆགས་སོགས་བསལ་བར་སྐྱེ་བའི་ཕྱིར་ཞེས་པའི་ཨ་ནི་ད་དེ་དག་གི་ཡང་ད་སྐྱེས་མ་ཐག་པའི་སྤུ་གུ་ལ་ཨ་ནི་ཆགས་སོགས་ཡོད་པ་དེ་སྔ་མ་ཆགས་སོགས་སྔོན་དུ་གོམས་པ་ལ་བརྟེན་ནས་སྐྱེ་དགོས་རེད་མ་གཏོགས་ཁོ་རང་མེད་པ་ལ་སྐྱེ་རྒྱུ་ཡོད་མ་རེད། དེ་སོང་ཙང་དེ་ཡང་རྣམ་འགྲེལ་ལས། གང་གིས་འདོད་ཆགས་ལ་སོགས་པ། རིགས་མཐུན་བག་ཆགས་ཁྱད་པར་ལ། རག་ལས་པས་ནི་འཇུག་འགྱུར་བ། དེ་ལ་སྐྱེ་འདིར་ཐལ་བ་མེད། ཞེས་གསུངས་པ་དེ་ལ་ངེས་པར་དུ་ཨ་ནི་བག་ཆགས་ཅིག་མ་བཞག་པ་ལ་ཕྱིར་ཨ་ནི་ཕྱིས་སུ་ཨ་ནི་ཅིག་ཆོས་དེ་གི་ད་དེ་ངོས་ཅིག་ཡོད་མ་རེད། ད་གོམས་གཤིས་འགྲོ་དང་དེ་འདྲ་ཅིག་བྱུང་གི་མ་རེད་འགྲོ་ཡིན་ས། ད་འདི་ཡང་ད་དེ་དང་དེ་ལ་སོགས་པ་ལུང་མང་པོ་ཡོད་པ་རེད། དེ་ཡིན་ཙང་ད་གཙོ་བོ་དེ་ད་ང་ཚོ་བག་ཆགས་ཟེར་བ་དེ་ད་དེ་ད་ཚེ་འདི་ལ་ཨ་ནི་སྐྱེས་མ་ཐག་པའི་སྤུ་གུ་དང་ཨ་ནི་ད་ཨ་ནི་ག་རེ་དེ་ཚོ་གི་དཔེ་ལ་སོགས་པ་མང་པོ་ཡོད་རེད་བ། ཁ་ཤས་སྐྱེས་མ་ཐག་པ་ནས་ཨ་ནི་ཁ་ཤས་སྐད་ཆ་དང་ཨ་ནི་མཐོང་ཐོས་མེད་པའི་གི་སྐད་ཆ་དང་ཨ་ནི་ཡི་གེ་དང་བྲིས་ཡས་དང་ཀློག་ཡས་ལ་སོགས་པ་གི་བེད་སྤྱོད་མང་པོ་ཡོད་ར། མཐོང་ཐོས་མེད་པའི་གི་དེ་འདྲའི་བྱ་བ་མང་པོ་ཁོ་རང་གི་ངང་ངམ་ཤུགས་ཀྱིས་བྱེད་ཀྱི་ཡོད་ར་བ། ནི་སྔོན་མ་བསྐལ་པ་སྔ་མ་གི་ད་སྐྱེ་བ་སྔ་མ་གི་བག་ཆགས་ལ་བརྟེན་ནས་བྱུང་གི་རེད་མ་གཏོགས་ད་ཧོབ་ཏུ་གང་ན་དེ་འདྲ་བྱུང་ཡས་ཅིག་ཧ་ཅང་གི་དཀའ་ལས་ཡོད་པ་རེད། ད་དེ་ཡང་ས་བཅད་གཉིས་པ་དེ་ཡང་གཙོ་བོ་དེ་སྐྱེས་བུ་འབྲིང་ལ་འདི་སྦྱར་ན་འགྲིག་ཡོད་ས་རེད། སྐྱེས་བུ་འབྲིང་ལ་འདི་གི་གོ་བདེ་གི་ཡིན་ས་རེད། ད་གསུམ་པ་སྐྱེ་བ་སྔ་མ་དྲན་པས་སྒྲུབ་པ་ནི། སྐྱེ་བ་སྔ་མ་ཞེས་སྐྱེ་བ་སྔ་མ་ད་དྲན་པས་སྒྲུབ་པ་ཟེར་དུས་སྐྱེ་བ་སྔ་མ་དྲན་མཁན་གྱི་ཡང་མི་ཧ་ཅང་གི་མང་པོ་ཡོད་པ་རེད། ད་དེ་སྐྱེ་བ་སྔ་ཕྱི་མ་དྲན་མཁན་གྱི་ལོ་རྒྱུས་ཚེ་ད་ཉིད་ཀྱི་འདི་ན་བྲིས་མེད་སོང་ཙང་ད་དྲན་མཁན་ཡོད་པ་དེ་ནི་ད་དེ་དྲན་མཁན་ཡོད་པ་དེ་ག་འདྲས་ད་ལུང་ཅིག་ཡོད་རེད། མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་ཨ་ནི་སྐྱེ་བ་སྔ་ཕྱི་གསལ་བའི་མེ་ལོང་ལས་ག་འདྲས་ཟེར་ན་ཨ་རི་གི་ཨ་རི་མཐོ་སློབ་ཨ་ནི་ཝེ་ཅུན་ནི་ཡི་ཨ་ནི་དགེ་རྒན་ཆེན་པོ་རབ་འབྱམས་པ་ཌོག་ཊར་ཧན་སི་ཊེབ་ཤན་གྱིས་ཡུན་རིང་བར་བརྟག་དཔྱད་བྱས་ཏེ་སྔོན་ནས་རྗེས་སུ་དྲན་མཁན་གྱི་མི་2000་ལྷག་ཙམ་གྱི་ཨ་ནི་བདེན་དཔང་དང་དེ་འདྲས་ཡོད་པ་རེད། དེ་ལ་ཡང་དཔང་རྟགས་ཨ་ནི་ཚད་དང་ལྡན་པ་ཡོད་མཁན་གྱི་མི་20་ཙམ་གྱི་མདུན་ནས་ཨ་ནི་དེ་འདྲས་ཀྱི་ཨ་ནི་ད་ཞེས་པའི་གཞུང་ཅིག་བརྩམས་ཡོད་ས་རེད། དེ་ལ་སྐྱེ་བ་སྔ་ཕྱི་དྲན་མཁན་གྱི་མི་ཡོད་པ་དེ་དཔང་རྟགས་འདི་དེ་འདྲ་བོ་ཡིན་ས་རེད། ཨ་ནི་ཞེས་གསུངས། སྐྱེ་བ་སྔ་མ་དྲན་ཚུལ་ལ་ཡང་འགའ་ཞིག་གིས་གསལ་བ་དྲན་པ་དང་འགའ་ཞིག་གིས་ཅུང་ཟད་དྲན་པ་དང་ད་དྲན་པའི་རྒྱུ་མཚན་དེ་ཡང་གཙོ་བོ་དེ་ད་འགའ་ཞིག་གིས་རིག་པ་གསལ་བ་དང་བག་ཆགས་བརྟན་པ་དང་ཨ་ནི་བསམ་གཏན་ལ་སོགས་པ་ལ་བརྟེན་ནས་ཨ་ནི་དྲན་གྱི་ཡོད་པ་རེད། དེ་ཡང་སྐྱེས་རབས་ལས་ག་འདྲས་གསུངས་འདུག་ལབ་ན། བསམ་གཏན་སྒོམ་བྱེད་དྲན་པ་གསལ་བའི་ཡིད། ཚེ་རབས་སྔ་མ་དྲན་པའི་དྲན་པ་དེ་ན་ཡོད། འཇིག་རྟེན་ཕ་རོལ་དེ་ལས་རྗེས་སུ་དཔོག་ཞེས་གསུངས་པས་འགྲུབ་ཀྱི་ཡོད། ད་མདོར་ན་སྐྱེ་བ་སྔ་ཕྱི། མདོར་ན་ད་དྲན་མཁན་གྱི་རྟགས་ཀྱིས་སྐྱེ་བ་སྔ་ཕྱི་སྒྲུབ་པ་ནི་དེང་དུས་དང་ཨ་ནི་འཚམས་པ་དང་ག་རེ་དེང་དུས་ཟེར་ན་རེད། ད་དེ་ད་ཚན་རིག་པ་དང་ཚན་རིག་པ་གིས་ཡང་སྐྱེ་བ་སྔ་ཕྱི་དྲན་མཁན་གྱི་ཡོད་པ་སྒྲུབ་པ་དང་ཨ་ནི་ཚད་མ་ལ་ཚད་མའི་གཞུང་ལ་ཨ་ནི་མཐོང་ཐོས་མེད་པ་ལ་ཡང་མངོན་སུམ་གྱིས་སྒྲུབ་པ་དེ་ཡང་སྒྲུབ་ཐུབ་ཡོད་ཟེར། དེ་ཡང་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས། སྐར་མ་10་ནང་ལ་འཇུག་གི། དེ་ཡང་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་སྐྱེ་བ་སྔ་ཕྱི་གསལ་བའི་མེ་ལོང་ལས་ག་འདྲས་གསུངས་འདུག་ལབ་ན། དེས་ན་སྔོན་གྱི་གནས་སྐབས་དྲན་པ་དང་དེ་ན་བདེན་དཔང་ཚད་མ་དང་བཅས་པ་ཡིན་ཕྱིན་སྐྱེ་བ་སྔ་ཕྱི་ཡོད་པ་མངོན་སུམ་གྱིས་གྲུབ་པ་ཡིན་པས་ཤིན་ཏུ་ངེས་པ་སྒྲུབ་བྱེད་ཡིན་ཞེས། ཨ་ནི་སྐྱེ་བ་སྔ་མ་དྲན་མཁན་གྱི་ག་རེ་སྒྲུབ་ཀྱི་ཡོད་ལ་ཟེར་ན། ག་རེ་སུ་ལ་སྒྲུབ་ཀྱི་ཡོད་ཟེར་ན། སྐྱེས་བུ་ ཐ་མ་འདི་ལ་འགྲུབ་ཐུབ་ཀྱི་ཡོད་རེད། དེ་ཡང་འགྲུབ་པའི་ལ་ཡང་ལས་སླ་བ་དང་། དེ་མཁན་གྱི་ཡང་མི་དེ་གི་ཡང་ལ་སྐྱེ་བ་སྔ་མ་ས་ཆ་དང་ཨ་ནི་ཕ་མ་དང་སྤུན་མཆེད་ལ་སོགས་པ་ཨ་ནི་ཇི་ལྟ་བ་བཞིན་དུ་ཧ་གོ་ག་རེ་ཟེར། སོ་སོ་ཡོད་པ་དེ་ད་ཧ་གོ་ཐུབ་པ་དེ་དག་ལ་བརྟེན་ནས་སྐྱེ་བ་སྔ་ཕྱི་འགྲུབ་ཐུབ་ཀྱི་རེད། སོང་ཙང་ད་སྐྱེ་བ་སྔ་ཕྱི་དེ་འདྲས་ཅིག་འགྲུབ་པ་ཡིན་ས་རེད། ཨོ་ལགས་སོ། ཨོ་ལགས་སོ། རྣམ་འགྲེལ་ནང་ལོགས་ལ་རྣམ་ཤེས་མེད་པར་རྣམ་ཤེས་ཀྱི་ཉེར་ལེན་མེད་པར་ཤེས་ཡོང་རྒྱུ་ཟེར་བ་ནི་ཆོས་སྟོན་པ་ཡག་པོ་རེད། རྣམ་ཤེས་མ་ཡིན་པ་ཅིག་གིས་རྣམ་ཤེས་ཀྱི་ཉེར་ལེན་བྱེད་ཡ་ཡོད་མ་རེད་ཟེར་ཏེ་མི་གསུངས་པ། ད་དེ་འདྲ་ཡིན་སོང་ཡོད་ངས་ག་རེ་དྲི་སྙིང་འདོད་ཟེར་ན་ད་ལྟ་ང་ཚོ་འདི་ཡོད་རེད། གཟུགས་མེད་ཁམས་ལ་འཆི་འཕོས་ནས་འདོད་པ་ལ་སྐྱེས་མ་ཐག་པའི་དེ་འདྲ་ཡི་གང་ཟག་དེ་གིས་ཨ་ནི་མིག་གི་རྣམ་པར་ཤེས་པ་ལ་སོགས་པ་རྣ་ཡི་རྣམ་པར་ཤེས་པ་ལ་སོགས་པ་ཡོད་ལ། དེ་དག་གི་རྣ་ཡི་རྣམ་པར་ཤེས་པ་དང་མིག་གི་རྣམ་པར་ཤེས་པ་ལ་སོགས་པ་དེ་དག་གི་ཨ་ནི་ཉེར་ལེན་དེ་ག་འདྲ་འདི་བཞག་དགོས་རེད་ཟེར་དེ་འདྲ་ཡིན་རེད། དེ་ལ་ནི་སྐད་ཆ། འོ་ལགས་སོ། དེ་ནས་དེ་གཟུགས་མེད་ཁམས་ཀྱི་རྣམ་ཤེས་དང་ད་སྤྱིར་བཏང་གི་འདི་གི་ཉེར་ལེན་རྒྱུ་ཡང་རྣམ་ཤེས་རང་བརྟེན་དགོས་རེད། རྣམ་ཤེས་མེད་པ་ལ་དེ་ནི་ཁོ་རྣམ་ཤེས་ཅིག་བྱུང་ཡས་ཅིག་ཡོད་ཀྱི་མ་རེད། དེ་ཡང་ད་སྤྱིར་བཏང་གི་གཟུགས་མེད་ཁམས་ལ་མིག་གི་རྣམ་ཤེས་དང་ཡོད་དེ་རེད་བ། དེ་ཡིས་ཁོང་གི་འཆི་འཕོ་བའི་རྗེས་སུ་ཡང་ཁོང་གིས་ཨ་ནི་སྐྱེ་བ་ཕྱི་མ་ལེན་སོང་ན་ཡིན་ན་ཡང་ཁོ་གིས་དེའི་ཏག་ཏག་ཅིག་རྟེན་བྱེད་ཐུབ་ཀྱི་ཡོད་རེད། ང་བཟང་པོ་དེ་ནས་ར། རྣམ་ཤེས་མེད་པ་རྣམ་ཤེས་ཀྱི་ཉེར་ལེན་མེད་པ་ཕྱིར་ཡང་འགྲུབ་ལབ་ཀྱི་འདུག་ཡ། ད་ཀྱང་རྣམ་ཤེས་ད་རྣམ་ཤེས་ག་ཅིག་ཉེར་ལེན་ཡིན་རྒྱུ་དེ་རྣམ་ཤེས་དགོས་འདུག་ལ། ཡིན་ན་ག་ད་ང་ཚོ་གིས་ད་དེ་འདྲས་ལབ་ཤེས་ན་ག་འདྲ་འདུག་ཡིན་གཅིག་མིན་གཅིག་སྐྱེ་བ་སྔ་མ་གི་རྣམ་ཤེས་དེ་དགོས་མི་འདུག་ཨ་མ་ག་ཅིག་རྣམ་ཤེས་དེ་གར་ཉེར་ལེན་བྱེད་ལབ་ན་ག་ད་གར་ད་དེ་ལ་ག་འདྲ་ཅིག་གྱུར་གོང་། དེ་ནས་གཅིག་རོ་དེ། གོམས་པའི་སྟོབས་ཀྱིས་དོ། གོམས་པའི་སྟོབས་ཀྱིས་སྐྱེ་བ་ཕྱི་མ་འགྲུབ་ཀྱི་འདུག་ད་དེ་དུས་ག་ལ་ཡིན་འདུག་གཞན་གྱིས་སྟོན་མི་ཐུབ་ག་རེ། གཞན་གྱིས་མ་བསྟན་པར་ད་རང་དབང་གི་སྒོ་ནས་ཁོ་ན་སོ་སོ་གིས་བྱས་པའི་རྒྱུ་མཚན་གྱིས་སྐྱེ་བ་སྔ་མ་གོམས་ཡོད་ལབ་འདུག་ཡ། ད་དེ་ཚོ་ཡིན་ན་ག་ད་ཤིང་སྡོང་དེ་ཚོ་ཡོད་ར། ཤིང་སྡོང་དེ་ཚོ་ཆུ་འཐུང་ཡས་དེ་ར། ད་ཁོང་ཚོ་བའི་སྐྱེ་བ་སྔ་མ་ཡོད་པ་ཐལ་འགྲོ་གི་མ་རེད་ལ། ལགས་སོ། དེ་དྲི་བ་དང་པོ་དེ་གི་ལན་ཞུས་ན། རྣམ་ཤེས་ཀྱི་རྒྱུ་དེ་རྣམ་ཤེས་ཉེར་ལེན། རྣམ་ཤེས་ཉེར་ལེན་གྱི་རྒྱུ་རེད། གལ་སྲིད་ཁྱེད་རང་གིས་གསུངས་པ་ནང་བཞིན་ད་ཨ་མ་གི་རྣམ་ཤེས་དེ་གི་ཉེར་ལེན་རྒྱུ་བྱས་ན། ད་སྐྱེ་བ་སྔ་མ་ད་ག་འདྲ་ཟེར་རེད་འགྲོ་ཡིན་ས་ར། ད་དེ་ལ་ངེས་པར་དུ་རྣམ་ཤེས་དགོས། རྣམ་ཤེས་ཨ་མ་གི་རྣམ་ཤེས་ལ་མ་བརྟེན་པར་རྣམ་ཤེས་སྔ་མ་དེ་ངེས་པར་ཞིག་དགོས་ཀྱི་འདུག་ཟེར། དེ་མེད་ན་དཔེར་ན་སྐྱེ་བ་ལ་ཡང་སྒོ་སྐྱེ་དྲོད་སྐྱེ་ལ་སོགས་པ་ཡོད་དོ་ར། ང་ཚོ་སྒོ་སྐྱེ་དང་དྲོད་སྐྱེ་ལ་ཡང་ད་རྣམ་ཤེས་དེ་དྲོད་སྐྱེ་དང་ཨ་ནི་སྒོ་སྐྱེ་ལ་ཡང་རྣམ་ཤེས་ཡོད་དོ་ར། དེ་ཚོ་རྣམ་ཤེས་མེད་པ་ཐལ་འགྲོ་རེད། གང་ཡིན་ཟེར་དུས་ཁོང་ཚོ་ལ་ཨ་མ་གི་རྣམ་ཤེས་ལ་བརྟེན་གྱི་ཐབས་ཁོ་རང་ཡོད་མ་རེད་བ། དེ་ཡིན་ཙང་ཁོ་ཉེར་ལེན་རྒྱུ་དེ་ངེས་པ་ཞིག་ཏུ་རྣམ་ཤེས་སྔ་མ་ལ་བརྟེན་དགོས་རེད། ཨ་ནི་ད་དྲི་བ་གཉིས་པ་དེ། ད་ཤིང་སྡོང་འདི་ཚོ་ཆུ་འཐུང་ཡས་དང་དེ་ཚེ་ད་དེ་འདྲ་ད་ང་ཚོ་སེམས་ལྡན་ཁོ་རང་འདུག་གི་མ་རེད། དང་པ་ལ་སེམས་ལྡན་ཁོ་རང་ད་ཁོང་ཚོ་གིས་ད་living thing འདུག་གི་ཡོད་ས་རེད། ཡིན་ནའི་ད་ང་ཚོ་གིས་ད་སེམས་ལྡན་ཁོ་རང་མ་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད་ར། ཤིང་སྡོང་འདི་ཁྱོད་ཀྱིས་ད་ལྟ་སྐྱེ་བ་ཕྱི་མ་སྒྲུབ་པའི་རིགས་པ་གཉིས་པ་དེ། བཀའ་སློབ་མ་བསྟན་པར་སོ་སོ་གིས་ད་གཞན་གྱིས་མ་བསྟན་པར་མ་བསྐུལ་བར་སོ་སོ་གིས་བྱེད་ཐུབ་པའི་རྒྱུ་མཚན་གྱིས། འདི་ངོ་མ་གོམས་ཡོད་རེད་ལབ་ཤག་འདི་བྱེད་ཐུབ་པའི་རྒྱུ་མཚན་ག་རེ་རེད་ན་སྐྱེ་བ་སྔ་མ་གོམས་ཡོད་རེད་ལབ་དགོས་ར། ད་དེ་འདྲའི་ཞིག་ད་ང་ཚོ་གི་ཤིང་སྡོང་འདི་ཚོ་གི་སོ་སོ་གཞན་གྱིས་མ་བསྟན་པར་བྱས་སོ་སོས་ཆུ་འཐུང་བ་དང་དེ་ནི་སོ་སོས་མི་དགོས་པ་ཅིག་carbon dioxide ལབ་ཀྱི་ར། དེ་ཚོ་བཏོན་དེ་ཚོ་ཧ་གོ་ར། ད་དེ་གི་སྟོབས་ཀྱིས་ཁོ་ཚོ་བིག་ད་སྐྱེ་བ་སྔ་མ་ཡོད་པ་ཐལ་འགྲོ་གི་མ་རེད་ལབ། ཨ་ལེ། ད་དེ་ཁོང་ཚོ་གི་ཆུ་འཐུང་ཡ་དང་དེ་ཚོ་ད་དམིགས་བསལ་གྱི་ད་འབྲེལ་ཐུབ་མི་འདུག་ར། ཡིན་ན་ཡང་ད་ཁོང་ཚོ་གོམས་པའི་སྟོབས་ཀྱིས་རེད་ཟེར་ན་ད་གོམས་པ་ལ་ངེས་པ་ཞིག་ཏུ་སེམས་དགོས་ར། ནང་པ་སངས་རྒྱས་པ་གི་སེམས་ཡོད་པ་ཁོ་ན་འདུག་གི་མ་རེད། དེ་ལ་ནི་ད་འདི་གི་ཧ་གོ་ཐུབ་ཡོད་ས་རེད། འོ་ལགས་སོ། དེ་ནི་ག་རེ་ཟེར་ད་ལྟ་ཁྱེད་རང་གིས་ད་ལྟ་ས་བཅད་གསུམ་པ་དེ་ལ་སྐྱེ་བ་ཐ་མ་པ་དེ་ལ་དེ་ནས་དྲན་པའི་རྒྱུ་མཚན་གྱིས་ཁོ་ལ་སྐྱེ་བ་སྔོན་མཐའ་ཐོག་མེད་དེ་འགྲུབ་ཀྱི་ཡོད་རེད། གལ་སྲིད་ཁོ་དྲན་པའི་རྒྱུ་མཚན་གྱིས་སྐྱེ་བ་སྔོན་མཐའ་ཐོག་མེད་འགྲུབ་པ་ཡིན་ན། ཁོ་མ་དྲན་པའི་རྒྱུ་མཚན་གྱིས་སྔོན་མཐའ་ཐོག་མེད་བཀག་ཐུབ་རེད་པས། ག་རེ་བྱས་ན་ལབ་དུས། ད་ང་ཚོ་ད་འདི་འགྲོ་དགོས་ར། དཔེར་ན་ང་ཚོ་ད་བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ་དང་། རྟག་ན་མ་བྱས་པ་ཡིན་པས་ཁྱབ་པ་ར། ཁོ་ལྡོག་ཁྱབ་འགྲོ་ཡོང་དེ། བྱས་ན་ཡང་ཁྱབ་མ་ཁྱབ་ལབ་དེ་རྩོད་པ་གི་རྣམ་པ་འདྲ་པོ་ཆགས་ཀྱི་འདུག་སྟེ། ཡིན་ན་ཡང་རིགས་པ་ཡང་དག་ཡིན་ན། གཏན་ཚིགས་ཡང་དག་ཡིན་ན་ཚུལ་གསུམ་ཚང་དགོས་ར། སོང་ཙང་། ཨ་ནི་དྲི་བ་ཏིག་དེ་རྗེས་ཨ་ནི་ས་བཅད་ད་ག་རང་གི་དྲི་བ་གཅིག་དེ་ཡང་ཁྱོད་དྲན་པའི་རྟགས་ཀྱིས་སྒྲུབ་ལབ་ཡིན་དེ་དང་། སྤྱིར་བཏང་བ་སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་གྱི་དབང་དུ་བྱས་པ་ཡིན་ན། ཡང་མིན་ན་སྐྱེ་བ་ག་རེ་ཟ། བྱེ་བྲག་པ་གཅིག་གང་ཟག་གཅིག་ལ་གྲུབ་རེད། སྤྱིར་བཏང་བ་བྱས་པ་ཡིན་ན་འདི་འདྲ་བོ་གཏན་ཚིགས་འདི་ད་ལྟ་དྲན་པའི་རྟགས་ཀྱིས་གྲུབ་ལབ་དེ་གཏན་ཚིགས་ཡང་དག་ཆགས་ཀྱི་མི་འདུག་ག་རེ་བྱས་ན་ལབ་དེ། ད་ལྟ་དྲན་མཁན་རེ་རེ་གཉིས་རེ་ཡོད་པ་ཡིན་ན་ཡང་མ་དྲན་མཁན་ཤ་སྟག་ཡོད་རེད། ག་རེ་བྱས་ན་ལབ་དེ། དཔེར་ན་དྲན་པའི་རྟགས་ཀྱིས་ད་ལྟ་ཨ་ནི་སྐྱེ་བ་སྔ་མ་དྲན་མཁན་དེ་ཚོ་ལ་སྒྲུབ་རྒྱུ་ཡོད་རེད་དེ། ཡིན་ན་ཡང་ག་རེ་ཟ། མ་དྲན་མཁན་མི་མང་པོ་ཡོད་ར། དེ་ཚོ་ལ་སྒྲུབ་རྒྱུ་མི་འདུག་ལབ་རེད། ག་རེ་བྱས་ན་སྒྲུབ་རྒྱུ་མི་འདུག་ལབ་ན། ད་ལྟ་མ་དྲན་མཁན་ག་རེ་ཟ། དཔེར་ན་མི་ཁ་ཤས་ད་ལྟ་ཁ་སང་ག་རེ་བྱས་སོང་། དེ་རིང་ག་རེ་བྱས་སོང་། དེ་ཡང་ཞེ་པོ་དྲན་གྱི་མ་རེད། དེ་ནི་སྐྱེ་བ་སྔོན་མཐའ་ཐུག་མེད་དྲན་ཡ་ད་ཁྱེད་རང་ད་སྨོས་ཅི་དགོས་ར། དེ་བཤད་མ་དགོས་པ་ར། སོང་ཙང་འདི་རྟགས་དེ་ཆོས་ཅན་གྱི་ཕྱོགས་གཅིག་ལ་མ་གྲུབ་པ་རེད་འདུག་ལབ་ཡིན། སོང་ཙང་གལ་སྲིད་འདི་སྤྱིར་བཏང་བ་ལ་མ་གྲུབ་པ་བྱས། བྱེ་བྲག་པ་ལ་གྲུབ་པ་ཡིན་ན་ཡང་། བྱེ་བྲག་གང་ཟག་རེ་རེ་ལ་གྲུབ་པ་ཡིན་ན་ཡང་། དང་པོ་འདི་ལྟ་བུ་གང་ཟག་དེ་གི་སྤྱིར་བཏང་སྐྱེ་བ་སྔ་ཕྱི་ཁོ་རང་ཁས་མ་ལེན་ན། ཨ་ནི་སྐྱེ་བ་བྱེ་བྲག་པ་གང་ཟག་རེ་རེ་ལ་གྲུབ་ན་དེ་མགོ་ནུས་མེད་པ་ཆགས་ཀྱི་འདུག་ལབ་རེད། ག་རེ་ལབ་ན་དཔེར་ན། སྒྲ་རྟག་པ་འདོད་མཁན་གྱི་གང་ཟག་དེ་གཉིས་ཀྱིས། རེད་བ། ཨ་ནི་སྐྱེ་བ་སྤྱིར་བཏང་སྒྲ་རྟག་པ། སྒྲ་ཁོ་རང་མི་རྟག་པ་མ་འདོད་ན་སྐྱེ་བ་ཨ་ནི་ད་བྱེ་བྲག་སྒྲ་ད་ལྟ་སྐྱེས་བུ་གི་སྒྲ་ལྟ་བུ་རྩོལ་བཅས་ཀྱི་རྟགས་ཀྱིས་གྲུབ་ན། རེད་བ། དྲི་བ་རྡོག་རྡོག་ཅིག་ནང་ལ་བྱས་ད་འགྲེལ་བཤད་གནང་གི་རེད་བ། དྲི་བ་རྡོག་རྡོག་ཅིག་ད། འོ་སོང་ཙང་འདི་ལྟ་བུ་རྟགས་དེ་རྟགས་ཀྱི་ཆོས་ཅན་ལ་ཕྱོགས་གཅིག་ལ་མ་གྲུབ་པ་རེད་འདུག་ཨ་ནི་འོ་ད་འདི་ལྟ་བུ་གཏན་ཚིགས་འདི་གང་ཟག་སུ་གི་ངོར་ལ་གྲུབ་རེད། སྤྱིར་བཏང་སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་ལ་གྲུབ་རེད། ཡང་མིན་ན་བྱེ་བྲག་པ་ལ་གྲུབ་རེད། འོ་དེ་ལན་གསལ་ཁ་ཞིག་གནང་རོགས་གྱིས། ལགས་སོ། དེ་ནས་ཁྱོད་རང་གི་དྲི་བ་ནང་ལ་ཁྱོད་རང་གི་ལན་རང་བཏང་བསྡད་འདུག་ར། སྐྱེ་བ་སྔ་མ་དྲན་མཁན་ད་མི་དྲན་མཁན་ཡོད་པའི་རྟགས་ཀྱིས་ག་རེ་འགྲུབ་ཐུབ་མ་ལབ་ན། ཁྱོད་རང་གིས་ཅིག་བཤད་སོང་། དེ་རིང་ལས་ཀ་ཅིག་བྱས། ཁ་སང་ག་ཅིག་ཉི་ཁ་སང་སྔོན་མ་གི་ལས་ཀ་དེ་ཚོ་མ་དྲན་རྒྱུ་མཚན་ལ་བརྟེན་ནས་ད་ཁོ་དྲན་གྱི་མི་འདུག་བ། ད་དེ་རང་གིས་ཁོ་རང་འགྲུབ་ཐུབ་ཀྱི་ཡོད་ས་རེད། གང་ཡིན་ཟེར་དུས་སྐབས་སུ་ཁོ་རང་བློ་མི་གསལ་བ་དང་གོམས་པ་ཤུགས་ཆེན་པོ་མི་ཐེབས་པ་དང་དེ་ཚོའི་རྒྱུ་མཚན་ལ་བརྟེན་ནས་ཁོ་སྐྱེ་བ་མ་དྲན་པའི་རྒྱུ་མཚན་དེ་རང་རེད་མ་གཏོགས། ཁོ་རང་གིས་ད་ཕར་ཚད་འདི་གིས་ཨ་ནི་སྐྱེ་བ་སྔ་མ་མེད་པ་འགྲུབ་ཐུབ་ཀྱི་མ་རེད། གང་ཡིན་ཟེར་དུས་སྐབས་སུ་ཚེ་འདི་ལ་ཡོད་པ་རང་ཡོད་དེ་ར། དེ་མ་དྲན་པ་མ་དྲན་རེད་མ་གཏོགས་ཁོ་རང་གི་ཡིད་མ་གསལ་བ་དང་དེ་ཚོ་རྒྱུ་མཚན་ལ་བརྟེན་ནས་རེད་མ་གཏོགས། ཕྱི་ནང་གི་དྲན་མཁན་གྱི་ཡོད་པའི་རྒྱུ་མཚན་ནི་ཁོ་རང་གོམས་པ་དང་ཨ་ནི་ད་ཡིད་གསལ་བ་དང་དེ་འདྲའི་རྒྱུ་མཚན་ཡོད་ར། དེ་ངའི་དེབ་འདི་ནང་ལ་ཡང་བཀོད་ཡོད། དྲན་པའི་རྒྱུ་མཚན་དེ་གསུམ་འདྲ་བཀོད་ཡོད། དེ་གིས་ཡང་འགྲུབ་ཐུབ་ཀྱི་ཡོད་ས་རེད། སྟོབས་ཀྱི་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱི་མེ་ཏོག་བདུད་ཀྱི་དཔུང་འཇོམས། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་བརྗིད་པར་བཀུར། ཞབས་སེན་རོ་བརྒྱ་ལྡན་པའི་ཡིད་འཕྲོག་སྐུ། ལེགས་བྱས་ལྡན་པའི་རྒྱལ་བ། ཐེག་པའི་འཁོར་བ་འགྲོ་བ་འདི་དག་ཀུན། འབྱོར་ལྡན་ཏིང་འཛིན་རྩེ་ལ་སྤྱོད་ལ་ཞུ། ངའི་དྲི་བ་གཅིག་ཡོད་རེད་ང་ལ་ཡང་། ཉེར་ལེན་མངོན་སུམ་དྲུག་གིས་སྒྲུབ་པ་ལབ་དུས་ཙམ་པ་ལ་ནི། འདི་སྐབས་སུ་ད་སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་ཉེར་ལེན་འདི། རྣམ་ཤེས་ཁོ་རང་ལ་ངོས་བཟུང་། འདི་ནས་ད་ལྡོག་པ་གཅིག་འདུག་འདི་ནས་ང་ཚོ་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་ང་ཚོ་གནས་བཞིན་པའི་སྐབས་སུ་ལ་ཡང་། ང་ཚོ་གི་ཤེས་པ་གི་རིགས་འདྲ་དེ་ད་སྐད་ཅིག་སྔ་ཕྱི་བར་མ་ཆད་པ་འབྱུང་གི་ཡོད་ར། དེ་འབྱུང་བ་དེ་རང་ལ་ཡང་ད་ང་ཚོ་གི་སྐྱེ་བ་ལེན་པ་རེད། སྐྱེ་བ་སྔ་ཕྱི་ཡོད་པ་དེ་རང་སྒྲུབ་ཀྱི་ཡོད་རེད་ཟེར་ནས་གཞུང་ནས་བཤད་ཀྱི་ཡོད་ར། ཡིན་ན་ཡང་ཁྱོད་སྐྱེ་བ་ད་སྐད་ཅིག་གཉིས་པ་དང་པོ་གསུམ་པ་བཞི་པ་ལྔ་པ་དྲུག་པ་དེ་ནས་འགྲོ་དུས་ཙམ་པ་ལ་ཁྱེད་རང་སྐད་ཅིག་སྔ་ཕྱི་བར་ཆད་པ་ཉི་མ་རྟག་པར་ཁྱེད་རང་སྐྱེ་བ་སྔ་ཕྱི་ལེན་སྐྱེ་བ་ལེན་ཡོད་རེད་སྐྱེ་བ་ལེན་ཡོད་རེད་ཟེར་ནས་འདི་ནས་ཐ་སྙད་བརྗོད་ཀྱི་རེད་བརྗོད་ཀྱི་མ་རེད། འདི་གཅིག་ར། དེ་ནས་རྣམ་ཤེས་མིན་པའི་རྣམ་ཤེས་ཀྱིས་ཉེར་ལེན་མིན་པ་རྟགས་ཀྱིས་ཕྱི་མ་སྒྲུབ་ལབ་དུས་ཙམ་པ་ལ་སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་ཉེར་ལེན་རྣམ་ཤེས་ཁོ་རང་དེ། སྐྱེ་བ་སྔ་ཕྱི་ཁས་ལེན་པའི་སྐབས་སུ་ལ་རྣམ་ཤེས་ཁོ་རང་ངོས་འཛིན་པའི་གི་རྒྱུ་མཚན་ག་རེ་བྱས་ནས་རེད། ཁོ་བསྟན་བཅོས་ལ་གྲགས་པའི་རྒྱུ་མཚན་གྱིས་རྣམ་ཤེས་ལ་ངོས་འཛིན་པ་རེད་པས། ཡང་ན་ད་འཇིག་རྟེན་ཐུན་མོང་ལ་དེ་ནས་རྣམ་ཤེས་ཀྱི་སྐྱེ་བ་སྔ་ཕྱི་དེ་ནས། རྣམ་ཤེས་ལ་དེ་ནས་རྒྱུ་བྱེད་པ་ལ་དེ་ནས་གྲགས་པའི་རྒྱུ་མཚན་གྱིས་དེ་ནས་རྣམ་ཤེས་ཁོ་རང་དེ་སྐྱེ་བ་སྔ་ཕྱི་གི་དངོས་ཉེར་ལེན་གྱི་རྒྱུ་འདོད་པ་རེད། དྲི་བ་འདི། ལགས་སོ། དྲི་བ་དང་པོ་དེ་ལན་ཞུ་ན། ད་མི་ཡི་ད་སྐྱེ་བ་སྔ་ག་རེ་ཟེར་རྣམ་ཤེས་དེ་སྐད་ཅིག་དང་པོ་གཉིས་པ་གསུམ་དང་རྒྱུན་མ་ཆད་པར་འགྲོ་བསྡད་པ་དེ་སྐྱེ་བ་སྔ་ཕྱི། ད་སྐྱེ་བ་སྔ་མ་ལ་བརྟེན་ཕྱི་མ་ཕྱི་མ་བྱུང་བ་དེ་དེ་ཙམ་ལ་ངོས་འཛིན་བྱེད་ཀྱི་ཡོད་ས་མ་རེད། ད་སྐྱེ་བ་སྔ་ཕྱི་ལེན་མ་བསྡད་དེ་བར་གསེང་ནས་སྐྱེ་སྲིད་ལ་མཚམས་སྦྱོར་བ་དེ་ལ་ད་ཁོ་ཡིས་ད་སྐྱེ་བ་ཕྱི་མ་ལ་བརྟེན་ནས་སྐྱེ་བ་སྔ་མ་མཚམས་སྦྱོར་ཨ་ནི་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་རེད་མ་གཏོགས། ད་ཁོ་རང་སྐད་ཅིག་སྔ་མ་ལ་བརྟེན་ནས་ཕྱི་མ་ཕྱི་མ་བྱུང་བ་ཙམ་ལ་ད་དེ་ཙམ་ལ་རྣམ་ཤེས་རྒྱུན་ངོས་ཟིན་ན་འགྲིག་རེད། དེ་ལ་སྐྱེ་བ་སྔ་ཕྱི་ཁུར་དུ་ངོས་ཟིན་ན་ དེ་འཐད་ཀྱི་ཡོད་ས་མ་རེད། སྐྱེ་བ་སྔ་མ་གི་རྣམ་ཤེས་ལ་རྣམ་ཤེས་ངེས་པར་དུ་ཡིན་དགོས། དེ་སོང་ཙང་ཚེ་འདི་གི་རྣམ་ཤེས་ཀྱི་མཚམས་སྦྱོར་མཁན་ཅིག་ལ་སྐྱེ་བ་སྔ་མ་ལ་བརྟེན་ནས་ཕྱི་མ་མཚམས་སྦྱོར་བ་དེ་ལ་ཨ་ནི་སྐྱེ་བ་སྔ་ཕྱི་ཟེར་ན་འགྲིག་གི་རེད། ད་སྤྱིར་བཏང་གི་རྣམ་ཤེས་དེ་ད་དྲི་བ་གཉིས་པ་ཞུས་ན། ད་བསྟན་བཅོས་ལ་གྲགས་པའི་རྒྱུ་མཚན་དང་ད་རྣམ་ཤེས་ངོ་ད་ཉེར་ལེན་བརྒྱུད་ནས་རྣམ་ཤེས་ངོས་འཛིན་བྱས་རྒྱུ་མཚན་དེ་སྤྱིར་བཏང་གི་བསྟན་བཅོས་ལ་གྲགས་པ་ད་ཡིན་ཤག་ཤག་རེད་བ། སྤྱིར་བཏང་གི་ཨ་ནི་ད་རྣམ་ཤེས་ཉེར་ལེན་གྱི་རྒྱུ་བྱས་སོང་ན་ད་སྐྱོན་དང་གནོད་པ་དང་ཚད་མས་གནོད་པ་ལ་སོགས་པ་མེད་པའི་རྒྱུ་མཚན་ལ་གཙོ་བོ་ངོས་འཛིན་བྱེད་ཀྱི་ཡོད་ས་རེད། ཡིན་གྱི་འགྲོ་དེ་ལ། དེ་ད་ལྟ་དེ་ལ་རང་གི་བརྩེ་དུང་ནང་བྱེད་དེ་མ་རྣམ་འགྲེལ་ནང་པ་ཡིན་པའི་སྐད་ཆ་རེད། ཨ་ཉག་རེད་དོ། དེ་ཡིན་དུས་དེ་ནི་ཚན་རིག་པ་ནི་ང་ཚོ་ཕྱི་རོལ་པ་དང་དེ་ནི་ཚན་རིག་པ་དེ་ཚོ་ལ་ཞེ་དྲག་འགྲོ་གི་མ་རེད་ཡ། དེ་ཡིན་དུས་སྐབས་སུ་དཔེར་ན། ཚན་རིག་པ་འདྲ་བོ་བྱས་ན་ཁ་ཤས་ཀྱིས་དེ་ནི་སེམས་ལབ་ཡ་དེ་བདེན་མེད་རེད་ཟེར། ད་མང་ཆེ་དེ་ཀླད་པ་གིས་བྱེད་ཀྱི་ཡོད་རེད་ཟེར་གྱི་འདུག་དེ་ཚོ་ལ་བརྟེན་ནས་སྐྱེ་བ་སྔ་ཕྱི་གཉིས་ཀ་ག་འདྲའི་རེད་པ་ཞིག་འགྲུབ་དགོས་ཀྱི་ཡོད་ན། དེ་དང་དེ་ནི་ང་ཚོ་ཁྲི་སི་ཊན་ཟེར་བ་ལ་ད་ཡེ་ཤུ་དང་དེ་ཁ་ཤས་དེ་ཚོ་གིས་ད་ཁོང་ཚོ་ང་ཚོ་གི་ལྷ་ཁོ་རང་གིས་གསུངས་བཞག་འདུག་ད་ང་ཚོ་ད་འཇིག་རྟེན་ཆ་ཚང་ངས་བཟོ་རྒྱུ་རེད་ཟེར་ནས་གསུངས་བཞག་འདུག་དེ་ཡིན་དུས་ད་དེ་ག་ད་ལྷ་ཡིས་བཟོ་རྒྱུ་རེད་མ་གཏོགས་ནི། གཞན་པ་མ་རེད་ཟེར་ཡོད་ད། དེ་ནས་ཤེས་བསྡད་མཁན་འདི་ཚོ་ལ་དེ་ནས་རྣམ་ཤེས་ལ་རྣམ་ཤེས་མ་ཡིན་པ་དེ་ཚོ་གིས་སྐྱེ་ཐུབ་ཀྱི་མ་རེད་ཟེར་ག་འདྲས་ཞིག་འགྲུབ་ཐུབ་ཡོད་ད། དེ་ལྷ་དེ་གིས་འཇིག་རྟེན་ཆ་ཚང་བཟོ་ཐུབ་ན་དེ་ནས་སེམས་དེ་ག་འདྲས་བཟོ་ཐུབ་མ་རེད་ཟེར་དེ་ཚོ་གིས་དེ་བསམ་བློ་བཏང་བསྡད་ཡོད། དེ་འདི་ཚོ་ལ་དེ་ནས་ག་འདྲས་ཞིག་བདེན་གྲུབ། ད་དེ་ང་ཚོ་ནང་པ་ལ་ནང་ཚད་མ་རྣམ་འགྲེལ་གྱི་རིགས་པ་དང་རིགས་གཏེར་གྱི་རིགས་པ་དེ་ཚོ་འགྲོ་གི་རེད། ཁོང་ཚོ་ལ་འགྲོ་གི་མ་རེད། ཁོང་ཚོ་ལ་དེ་ཚོ་འགྲོ་དགོས་ཀྱི་རེད། ད་ལགས་སོ། དེ་ནི་གཙོ་བོ་དེ་སྣོད་ཀྱི་ཁྱད་པར་ཡིན་ས་རེད། སྣོད་ལྟ་བུ་དེ་ལ་ཡང་ཨི་ཁུང་བུད་སོང་ན་ར། ད་དེ་ལ་ཆུ་ག་ཚོད་བླུགས་ན་ཡང་དེ་གང་ཡང་ཅིག་ཡོད་མ་རེད་བ། དེ་སོང་ཙང་ཁོང་ཚོ་ཁ་ཤས་ཅིག་ཡོད་རེད་ཡང་། ཚན་རིག་པ་ཡང་ཆ་ཚང་དུ་ད་སྐྱེ་བ་སྔ་ཕྱི་ཁས་ལེན་མི་ལེན་མཁན་དང་ཤེས་པ་དེ་ཀླད་པ་ཡིན་པ་ཁས་ལེན་མཁན་དང་དེ་འདྲས་ཅིག་ཡོད་པ་ཏན་ཏན་ཅིག་ཡིན་ས་མ་རེད། ཁ་ཤས་ཨ་ནི་ཚན་རིག་པ་ཁ་ཤས་དེ་རྣམ་ཤེས་དེ་ཀླད་པ་ལས་གཞན་དུ་གྱུར་པ་ཡིན་པ་ཁས་ལེན་མཁན་ཡོད་པ་རེད། དེ་ཡང་སྐྱེ་བ་སྔ་ཕྱི་གཟའ་བའི་མེ་ལོང་ན་ཡང་བུ་མོ་གཅིག་ཡོད་ས་ར། ཁོང་ད་གཅིག་ནང་ལོགས་ཨ་ནི་ཐེངས་མ་གཉིས་རེ་ཡིན་ན་གསུམ་རེ་གཅིག་ཁོ་རང་གི་རྣམ་ཤེས་དེ་ཕྱི་ལོགས་བཏོན་ནས་ཁོ་རང་གི་གཟུགས་དེ་གསར་པ་མཐོང་ཐུབ་ཡོད་ལབ་རེད། རྣམ་ཤེས་ཕྱི་ལོགས་ཐོན་ནས་དེ་ཡང་སྤྱིར་བཏང་ནས་ཚན་རིག་པ་དེ་ཚོ་ཏག་ཏག་ཡང་དེ་འདྲས་ཡིན་པ་སྒྲུབ་ཐུབ་ཡོད་རེད་ར། དེ་ཡང་གཅིག་རེད། ཡང་དེ་དོ་དེ་དང་དེ་ལ་སོགས་པ་དེབ་མང་པོ་ཡོད་ས་རེད། དེ་ཨ་ནི་ད་ཁྲི་སི་ཊན་དེ་ཚོ་ལ་སྒྲུབ་མ་ཐུབ་ད་ཁོ་རང་སྣོད་ཀྱི་ཁྱད་པར་ར། ཁོ་རང་གི་ད་ག་ཚོད་ལབ་ན་ཡང་གཅིག་ཁོ་རང་གི་དེ་རྨོངས་དད་ཡིན་ས་རེད། གཅིག་ད་ཁོ་རང་གི་རྨོངས་དད་ག་རེ་ཡོད་ས་རེད་ཟེར། གྲུབ་མཐའི་རྨོངས་དད་ག་རེ་ཟེར། ཆོས་ལུགས་ཀྱི་རྨོངས་དད་ཡོད་ར། རྨོངས་དད་ཟེར་དུས་ག་ས་ད་ཡང་ཆོས་རྨོངས་དད་ལ་བཞི་འདྲ་དབྱེ་བ་ཕྱེ་གི་འདུག་ནམ་རྒྱུན་ད་ཆོས་ལུགས་ཀྱི་རྨོངས་དད་ད་ཨ་ནི་ག་རེ་ཟེར། ཚན་རིག་པ་ཡི་རྨོངས་དད་དང་ཨ་ནི་རྨོངས་དད་དང་ཨ་ནི་ག་རེའོ། རྨོངས་དད་ལ་ད་བཞི་འདྲ་དབྱེ་གི་འདུག་ར། ད་འདི་ནང་ནས་ཁོ་རང་ཚོ་ད་ངོས་འཛིན་བྱས་ན་ཁོ་རང་ཚོ་ད་ཆོས་ལུགས་ཀྱི་རྨོངས་དད་འདྲ་ཆགས་བསྡད་ཀྱི་འདུག་ང་ཚོ་ད་ཆོས་ལུགས་དེ་ཨ་ནི་བསམ་བློ་མ་བཏང་ར། དེ་རང་རེད་རྗེས་སུ་འཇུག་བསྡད་རེད་མ་གཏོགས། ད་ཁོ་རང་གིས་ཨ་ནི་བསམ་བློ་བཏང་ནས་རེད་འདོད་རེད་མི་འདུག་བརྟག་དཔྱད་བཏང་ན་ཏོག་ཙམ་འགྱུར་བ་ཡོད་སྲིད་རེད། དེ་འདྲ་རེད། དང་པོ་ལ་དྲི་བ། འདི་ཁ་ས་ས་བཅད་དང་པོ་འདི་སྔ་རོལ་ད་རེད་ར། ནི་ཁྱོད་རང་གི་མཆོད་པར་བརྗོད་པ་དང་འདི་ཚོའི་སྐབས་སུ་ཡིན་ས་རེད། གལ་ཏེ་སྐྱེ་བ་སྔ་ཕྱི་མེད་ན་ར། ལས་དགེ་བ་བསགས་པ་དང་ནི་ལས་སྡིག་པ་སྤངས་ནས་སྐྱེ་བ་ཕྱི་མར་མངོན་མཐོ་ཐོབ་པ་དང་ཟེར་ར། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ནས་ནི་རྣམ་པ་ཐམས་ཅད་གོ་འཕང་ཐོབ་པ་ལ་སོགས་པ་གཏན་ནས་མེད་པར་འགྱུར་ཟེར་ར། དེའི་ཕྱིར་གཙོ་བོ་སྐྱེ་བ་སྔ་ཕྱི་ལ་བརྟེན་ཡོད་འགྲོ་གསུངས་འདུག་ཨ་ནི་དེ་འདྲ་ཡིན་པ་ཡིན་ན་ད་ག་ས། སྐྱེ་བ་སྔ་ཕྱི་དེ་ཚོ་ཁས་མ་བླངས་པ་ཡིན་ན་ཨ་ནི་མངོན་མཐོ་དང་ཨ་ནི་མངོན་མཐོ་ངེས་ལེགས་ལ་སོགས་པ་དང་ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ལ་སོགས་པ་ཐོབ་ཡས་མེད་ན། ཨ་ནི་ད་རྒྱང་འཕེན་པ་དེ་ཚོ་ཡོད་ར། རྒྱང་འཕེན་པ། ཁོ་ཚོས་སྐྱེ་བ་སྔ་ཕྱི་དེ་ཚོ་གཏན་ནས་ཁས་བླངས་ཀྱི་ཡོད་མ་རེད། ཨ་ནི་འདི་ང་རང་ཚོའི་ད་དཔེར་ན་ག་རེ་གི་ལུགས་ལ་ཡིན་ན་རེད་ར། བྱེ་བྲག་སྨྲ་བ་མདོ་སྡེ་པ་ད་སྐབས་སུ་བབ་པ་རང་ད་མདོ་སྡེ་པ་ཡིན་པའི་ཆ་ནས་མདོ་སྡེ་པའི་ལུགས་ལ་ཡིན་ན་ཨ་ནི་རྒྱང་འཕེན་པ་དེ་ཚོ་ད་མངོན་མཐོ་དང་ཨ་ནི། ད་རང་མདོར་བསྡུས་ན་ལ་འདྲ། སྐྱེ་བ་སྔ་ཕྱི་ཁས་མ་བླངས་པ་ཡིན་ན་ཨ་ནི་མངོན་མཐོ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཡོད་མ་རེད་གསུང་གི་འདུག་ཟེར་ར། ཨ་ནི་རྒྱང་འཕེན་པ་དེ་ཚོ་སྐྱེ་བ་སྔ་ཕྱི་ཡང་ཁས་བླངས་ཀྱི་ཡོད་མ་རེད། ཨ་ནི་དགེ་སྡིག་ལ་སོགས་པ་དེ་ཚོ་ཡང་ཞེ་དྲག་ཁས་བླངས་ཀྱི་ཡོད་མ་རེད། ཁོ་ཚོ་མངོན་མཐོ་དང་དགེ་ལེགས་ཨ་ནི་མངོན་མཐོ་དང་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་དེ་ཚོ་ཐོབ་ཡ་ཡོད་མ་རེད་པས། ཐོབ་ན་ད་ག་འདྲས་ཅིག་ཐོབ་ཀྱི་རེད། ལགས་སོ། ད་ཁོང་ཚོ་གིས་ངེད་ཀྱིས་ད་ལྟ་འདི་གི་དང་ཤོས་ཞུ་ཡ་འདི་ག་རེ་རེད་ཟེར་ན། སྐྱེ་བ་སྔ་ཕྱི་མེད་སོང་ན་ལ་རེད་མ་གཏོགས་དེ་ཁས་བླངས་མ་བླངས་ཀྱི་སྐད་ཆ་ཅིག་ཡོད་མ་རེད། འདི་ནང་ལོགས་དེ་འདྲས་རེད། ལགས་སོ། ད་འདིའི་རྗེས་ལ་དྲི་བ་ཐ་མ་དེ་ཡིན། དྲི་བ་གཅིག་དྲི་བ་དེ། ད་ལྟ་སྐྱེ་བ་སྔ་ཕྱི་བཤད་པའི་སྐབས་ལ། ད་སྐྱེ་བ་སྔ་ཕྱི་བཤད་པའི་དེ་ད་ལྟ་ག་རེ། ཕུང་པོ་ལ་བཞག་དགོས་རེད། རྣམ་ཤེས་ལ་བཞག་དགོས་རེད། ད་དེ་ག་རེ་ལུང་དང་ཁུངས་ག་རེ་ཡིན་པ་ར། དྲི་བ་གཅིག་དེ་རེད། ཨ་ནི་ང་ཚོ་ད་ལྟ་ག་རེ་ཟ། སྐྱེ་བ་སྔ་ཕྱི་བཤད་པའི་སྐབས་སུ་རིགས་གཏེར་རང་འགྲེལ་ལ་ཨ་ནི་ཐོག་མཐའ་མེད་པའི་བཤད་པའི་སྐབས་སུ་ག་རེ་ཟ། ང་ཚོ་སྐྱེ་བ་སྔ་ཕྱི་དེ་མེད་པ་འདྲ་བོ་གཅིག་བཞག་གི། ད་དེ་ག་འདྲ་ཡིན་ན་འདྲ་བོ་རེད། དྲི་བ། ད་ལགས་སོ། དེ་ད་རྣམ་ཤེས་ལ་ངོས་འཛིན་བྱེད་དགོས་རེད་དང་ད་ཕུང་པོ་ལ་ངོས་འཛིན་བྱེད་དགོས་རེད། སྤྱིར་བཏང་གི་མཚམས་སྦྱོར་མཁན་དེ་ད་རྣམ་ཤེས་དང་མདོ་སྡེ་པའི་ལུགས་ལ་ཡིན་ན་རྣམ་ཤེས་དང་ཨ་ནི་ཕུང་པོ་དང་བག་ཆགས་དང་དེ་ཚོ་ལ་སོགས་པ་སྐྱེ་བ་སྔ་མ་ལ་དེ་ནི་སྐྱེ་བ་ཕྱི་མ་མཚམས་སྦྱོར་གྱི་ཡོད་རེད། ཨ་ནི་ད་སྐྱེ་བ་སྔ་ཕྱི་མེད་པ་དེ་ད་ང་དམིགས་བསལ་ཧ་གོ་མ་སོང་། ག་འདྲ་ཡིན་ན། ད་ཨ་ནི་རྩོམ་ཆོག་སྒྲོག་སྦྱང་གནང་མཁན་གྱི་རྩོམ་ཆོག་གྲོལ་ཡག་གི་སྐར་མ་10་དང་ཚེ་བ་ཁྲི་གྱི་སྐར་མ་15་དེ་ཏག་ཏག་ཚང་སོང་། ད་ནི་ད་འདི་ནས་མར་ནི་ག་ཚོད་རེད་ད། མཇུག་སྡོམ་གྱི་ཚུལ་དུ་དེ་ནི་ད་ལྟ་སྐར་མ་5་ཞིག་ཡོད་ར། དེའི་ནང་ལ་ད་སྡོམ་རྒྱབ་དགོས་དུས། དེ་ནས་ཐོག་མར་ད་ད་ལྟ་རྩོམ་འདི་གི་ད་ལྟ་ཁོང་འདི་གི་དཔྱད་རྩོམ་གྱི་མ་ཐོག་ནས་ས་བཅད་ཟེར་བ་ར་དེ་གི་ད་ལྟ་ལྟ་ཚུལ་འདྲ་བོ་ཅིག་ཅུང་ཟད་ཞུས་པ་ཡིན་ན། དེ་ནས་ད་ཁོང་གི་དཔྱད་རྩོམ་དེ་སྤྱིར་བཏང་ག་རེ་ཟེར་བ་རེད། གཞུང་ཚོགས་ཀྱི་ཟེར་བ་ར་ཚིག་ཚོགས་ཀྱི་སྟེང་ནས་བཤད་པ་ཡིན་ན་ཉུང་ཉུང་ལ། ཨ་ནི་དོན་དག་གི་ཆ་ནས་བཤད་པ་ཡིན་ན་ཨ་ནི་དོན་དག་རྒྱས་པོ། ནི་ཚིག་ཉུང་ལ་དེ་ནི་དོན་རྒྱས་པོ། ཨ་ནི་ག་རེ་ཟེར་བ་རེད། ཚིག་འབྲུ་རེ་རེ་ལ་དོན་དག་རྒྱ་ཆེན་པོ་ཡོད་རྒྱུ། དེ་འདྲ་ཡིན་པ་སོང་ཙང་ག་རེ་ཟེར་བ་རེད། ག་རེ་ཟེར་བ་རེད། ཁོང་རང་གི་དེ་ནི་ད་ལྟ་འཛིན་གྲྭ་འོག་མ་རེད། དེ་འདྲ་ཡིན་པ་སོང་ཙང་དེའི་ཆ་ནས་དེ་ནི་ཆུང་ཆུང་ཅིག་ལ་དེ་ནི་ཕུན་སུམ་ཚོགས་པ་ཞིག་བྱུང་ཤག་ཟེར། དེ་ནས་ཙང་དེ་ལ་ས་བཅད་དམིགས་བསལ་གྱི་འདི་ཞིག་བྱས་རྩོམ་ཆོག་གི་ཐོག་ལ། དེ་ནས་ད་ལྟ་ང་ཚོ་བརྗོད་གཞི་གི་ཐོག་ནས་ཞུས་པ་ཡིན་ན། ད་ལྟའི་བརྗོད་གཞི་གི་ཐོག་ནས་ངས་སྡོམ་བརྒྱབ་པ་ཡིན་ན། དོན་ཚན་རྡོག་རྡོག་མ་གཉིས་སྒོ་ནས་རྒྱག་དགོས་བསམ་སོང་། ད་དང་པོ་དེ་དེ་ནས་ང་རང་ཚོ་ནང་པ་སངས་རྒྱས་པའི་གི་ལུགས་ལ་ཟེར་བ་ར། ནང་པ་སངས་རྒྱས་པའི་གི་དེ་ནས་ད་ལྟ་སྐྱེ་བ་སྔ་ཕྱི་ཟེར་མཁན་དེ་གི་དེ་ལ་ཨ་ནི་ལྟ་སྟངས་ཟེར་བ་ར། ལྟ་སྟངས་དང་ཨ་ནི་ཁས་ལེན་སྟངས་དེ་ག་འདྲ་འདྲ་ཅིག་ཡོད་པ་དང་། དེ་ནང་བཞིན་དུ་དེ་ནས་དོན་ཚན་གཉིས་པ་དེ་དེ་ནས་ད་ལྟ་གི་དུས་ཚོད་འདི་ལ་དེ་ནས་འཛམ་ད་ལྟ་གི་དུས་ཚོད་འདི་ལ་མ་རེད། སྤྱིར་བཏང་འཛམ་གླིང་ཤར་ནུབ་ཀྱི་ཡོངས་ལ་དེ་ནས་ད་ལྟ་སྤྱིར་བཏང་སྐྱེ་བ་སྔ་ཕྱི་ཟེར་མཁན་གྱི་བརྗོད་གཞི་འདི་དེ་ལ་ཨ་ནི་ལྟ་སྟངས་ག་འདྲ་ཡོད་པ། དེ་གི་ལྟ་སྟངས་ག་འདྲ་ཡོད་པ་དང་། དེའི་གི་ཐོག་ལ་དེ་ནས་ཡོངས་གྲགས་ཀྱི་དེ་ནས་ད་ལྟ་ཡིག་ཆ་ཟེར་བ་ར་དེ་ག་འདྲ་ཡོད་པ། དེ་འདྲ་གི་ཐོག་ནས་དོན་ཚན་གཉིས་ཀྱི་ཐོག་ནས་མར་ཞུ་དགོས་དྲན་སོང་། དེ་ཡིན་ཙང་ད་དང་པོ་སྐྱེ་བ་སྔ་ཕྱི་ཟེར་མཁན་དེ་ད་ལྟ་སྐབས་ཐོག་གི་ང་ཚོ་ཞིག་བྱས་པ་ཡིན་ན། ཁོ་ཚད་མ་རྣམ་འགྲེལ་གྱི་དེ་ནང་ལ་བཤད་པ་ཡིན་ན། ཨ་ནི་ཁོ་སྐབས་ཐོག་ཨ་ནི་ད་བདག་མེད་དང་བདག་མེད་རྟོགས་པའི་བློ་དང་སྙིང་རྗེ་ལ་སོགས་པ་འགོག་པ་ཡུན་རིང་དུ་གོམས་པ་ཡོད་པ་དེའི་གི་སྒྲུབ་བྱེད་དུ་མ་ཨ་ནི་སྐྱེ་བ་སྔ་ཕྱི་དེ་སྒྲུབ་ཀྱི་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་སྤྱིར་བཏང་ནང་པ་སངས་རྒྱས་པའི་གི་དེ་ནི་སྐྱེ་བ་སྔ་ཕྱི་ཁས་ལེན་ཟེར་དུས་སྐབས་སུ་ང་རང་ཚོ་ནང་པ་སངས་རྒྱས་པ་ཚོ་ཡིན་ན་ཡང་དེ་ནི་ད་ལྟ་སྐྱེ་བ་སྔ་ཕྱི་ཟེར་མཁན་དེ་ནི་ག་རེ་ཟེར་དགོས་རེད། མཚམས་མཚམས་ལ་དེ་ནི་གོ་རྟོགས་འདྲ་བ། སྐྱེ་བ་སྔ་ཕྱི་གི་གོ་རྟོགས་འདྲ་བ་དེ་ཏོག་ཙམ་གོ་བ་ལེན་སྟངས་ཅིག་ཁྱད་མཚར་ཞིག་མཐོང་བསྡད་ཀྱི་འདུག་ང་རང་གི་བསམ་བློ་བཏང་ན་མཚམས་མཚམས་ལ། ད་སྐྱེ་བ་སྔ་ཕྱི་ཟེར་དུས་སྐབས་སུ་ཨ་ནི་ང་ཚོ་གི་ད་ལྟ་འདི་ནས་མར་ནི་ལས་དགེ་བ་དེ་ཚོ་བསགས་བཞག་ན། འོ་དེ་ད་དགེ་བ་བསགས་བཞག་པ་དེ་གི་རྣམ་སྨིན་མྱོང་མཁན་གྱི་ཨ་ནི་རྗེས་ལ་གཅིག་ཡོད་རེད་ཟེར་ནས། དེ་འདྲའི་འདྲ་བོ་ཅིག་ལ་ད་དཔེར་ན་ང་ཚོ་བེང་ལ་དངུལ་ཅིག་བཞག་སོང་བ་ཡིན་ན་རྗེས་ལ་ལེན་མཁན་དེ་ཡང་སོ་སོ་ཆགས་ཀྱི་རེད། དེ་འདྲའི་ནང་བཞིན་ཅིག་ཨ་ནི་གོ་བ་ལེན་ནས་དེ་ནས་ག་རེ་ཟེར། དེ་འདྲའི་ཅིག་ལ་དེ་ནས་ག་དུས་ཡིན་ན་མར་ད་ལྟ་ལམ་ཉམས་སུ་གནས་པའི་གནས་སྐབས་ནས་མར་མཐར་སངས་མ་རྒྱ་གི་བར་དུ་དེ་འདྲའི་ཅིག་ནས་ནི་སོ་སོ་ག་རེ་བྱས་ཡོད་པ་ཚང་མ་མྱོང་བསྡད་མཁན་ཅིག་གི་རྒྱུན་ཟེར་བ་ར་བཤད་པའི་རྒྱུན་དེ་འདྲའི་ཅིག་ལ་ངོས་འཛིན་བྱེད་ཀྱི་ནས་འགྲོ་གི་ཡོད་ན། དེ་ནི་ད་ཕྱི་རོལ་མུ་སྟེགས་པ་གི་དེ་ནི་བདག་འདི་ཚོ་འདོད་པ་དང་དེ་ནི་ཞེ་དྲག་ཞེ་དྲག་ཁྱད་པར་མེད་པ་དེ་འདྲའི་ཆགས་ཡོང་གི་ཡོད་རེད། དེ་འདྲའི་ཡིན་པ་སོང་ཙང་འདི་ག་རེ་ཟེར་དགོས་རེད། སྐྱེ་བ་སྔ་ཕྱི་ཟེར་མཁན་དེ་ནང་པ་སངས་རྒྱས་པའི་གི་སྐྱེ་བ་སྔ་ཕྱི་ཁས་ལེན་ཡ་དེ་ཁོ་ དེང་སང་ད་ང་ཚོ་ནང་པ་སངས་རྒྱས་པ་ལ་ད་ང་རང་ཚོ་ནང་པ་སངས་རྒྱས་པའི་གི་སྤྱི་ཚོགས། ད་ཧི་མ་ལ་ཡའི་ཕྱོགས་དེ་དང་དེ་ནས་ནང་ལོགས་ལ་ད་སྐྱེ་བ་སྔ་སྤྱིར་བཏང་ནང་པ་སངས་རྒྱས་པ་ཟེར་མཁན་དེ་ངོས་འཛིན་སྟངས་དེ་ཅི་ཤ་མི་ཟ་མཁན་དང་དེ་ནས་སྐྱེ་བ་སྔ་ཕྱི་ཁས་ལེན་མཁན་དང་དེ་འདྲས་ཅིག་དང་ངོས་འཛིན། ཁོ་མཚན་འདྲ་བ་ཞིག་ཟེར་བ་ཁོ་རང་གི་བཟོ་ལྟ་རྣམ་པ་ཤར་སྟངས་རྟགས་འདྲ་བ་དེ་འདྲས་ཅིག་ལ་ངོས་འཛིན་བྱས་ནས་ཤུགས་ཆེན་པོ་འགྲོ་གི་ཡོད་པ་སོང་ཙང་ཨ་ནི་དེ་ང་རང་ཚོ་གི་ལ་ཡང་དེ་གི་སྤྱི་ཚོགས་ཀྱི་ཤན་ཞུགས་ནས་དེ་སླེབས་ཀྱི་ཡོད་ས་རེད། ཡིན་ན་ཡང་ད་ནང་པ་སངས་རྒྱས་པའི་གི་གྲུབ་མཐའ་དེ་ཚོ་གི་ཨ་ནི་ད་ལྟ་ད་སྐྱེ་བ་སྔ་ཕྱི་ཟེར་མཁན་དེ་བདེན་པར་གྲུབ་པ་ཅིག་ཨ་ནི་ཁས་ལེན་གྱི་ཡོད་མ་རེད་གོ། ཀུན་རྫོབ་ཏུ་ཟེར་དགོས་ར་ཐ་སྙད་ཙམ་དུ་ཟེར་དགོས་ར་དེ་འདྲའི་གི་ཨ་ནི་མ་གཏོགས་ཨ་ནི་བདེན་པར་གྲུབ་པ་ཅིག་ཕལ་ཆེར་ཁས་ལེན་གྱི་མ་རེད། ད་ལྟ་དཔེར་ན་རྣམ་ཤེས་ཀྱི་རྒྱུན་ལྟ་བུ་དེ་ཆ་བཞག་པ་ཡིན་ན་ང་རང་ཚོ་ད་གྲུབ་མཐའ་བཞི་ལ་མར་སྦྱར་ནས་བཤད་པ་ཡིན་ན། ནི་བྱེ་བྲག་སྨྲ་བ་དང་ལྟ་བུར་ཆ་བཞག་པ་ཡིན་ན་ད་ནི་ནང་དངོས་པོ་སྨྲ་བ་དེ་ཚོ་ནང་ལོགས་ནས་བྱེ་བྲག་སྨྲ་བ་དེ་ཚོ་ཆ་བཞག་པ་ཡིན་ན་ཁོ་ཐ་མའི་ཐ་མ་ལ་ནི་ལྷག་མེད་ཀྱི་མྱང་འདས་ཀྱི་གནས་སྐབས་སུ་ཤེས་པ་དེ་རྒྱུན་ཆད་ནས་དེ་ནི་ད་ལྟ་ས་རུད་ཀྱི་རྒྱུན་ཆད་ནས་བུད་ཤིང་ཟད་པའི་གི་མེ་ནང་བཞིན་ནས་ཅི་གང་ཡོད་མ་རེད་ཟེར་ནས་དེ་ནི་དེ་འདྲའི་གི་ད་ཐ་མའི་འབབ་ས་དེ་དེ་འདྲའི་སྒང་ལ་འབབ་ཀྱི་ཡོད་རེད་མ་གཏོགས་ཡང་ས་རིག་ད་ལྟ་ང་ཚོ་གི་ང་རང་ཚོ་ཅིག་དགའ་ཆོག་ཆོག་སྡུག་ཆོག་ཆོག་མྱོང་བསྡད་མཁན་ཅིག་ཡོད་ར། བདེ་སྡུག་གི་རྟེན་བྱེད་དེ་ཡིན་པས་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་ནང་བཞིན་དུ་ད་ལྟ་ད་མདོ་སྡེ་པ་རེད། དེ་ནས་ཡང་སེམས་ཙམ་པ་དང་དེ་ནས་ད་གྲུབ་མཐའ་གོང་མ་གོང་མ་དེ་ཚོ་ལ་ཡང་ཐ་མའི་ཐ་མ་ལ་མར་བབས་ཡོང་དུས་སྐབས་སུ་ཨ་ནི་དེ་འདྲའི་གི་ཤེས་པ་རགས་པ་ཟེར་གྱི་འདུག་ད་ལྟ་ང་རང་ཚོ་གི་རྣམ་ཤེས་ང་རང་ཚོ་གི་རྣམ་ཤེས་སྐྱེ་བ་འདི་ནས་ཕྱི་མ་ལ་འགྲོ་མཁན་ཟེར་མཁན་རྣམ་ཤེས་དེ་ཁོ་ག་རེ་ཟེར་ན་ཨ་ནི་ད་ལྟ་ད་དགའ་ཆོག་ཆོག་སྡུག་ཆོག་ཆོག་ཨ་ནི་དེ་འདྲའི་གི་དེ་གཅིག་ལ་རགས་པ་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདྲའི་གི་རགས་པའི་རྣམ་ཤེས་ལྟ་བུ་དེ་ད་མདོ་སྡེ་པ་ཡན་ཆད་ཀྱི་ལྟ་བུ་མདོ་སྡེ་པ་ཡིན་ན་ཡང་ད་ཁོ་ཐ་མ་མ་མྱང་ལྷག་མེད་ཀྱི་མྱང་འདས་ཀྱི་གནས་སྐབས་སུ་དེ་ནས་ཤེས་པ་རྒྱུན་ཆད་འགྲོ་བ་དེ་བྱེ་བྲག་སྨྲ་བ་དང་ཕལ་ཆེར་གཅིག་པ་ཡིན་ས་རེད། ད་ལྟ་མཐར་ཐུག་ཐེག་པ་གསུམ་དུ་གྲུབ་པའི་འདོད་པའི་གི་དེ་གི་དབང་དུ་བྱས་པ་ཡིན་ན། དེ་ནས་ད་དེ་ནང་བཞིན་དུ་སེམས་ཙམ་པ་གིས་ཡང་ད་སྤྱིར་བཏང་ཁོ་མཐར་ཐུག་རིག་པ་རང་ཤེས་པ་རང་རིག་རང་གསལ་ཟེར་མཁན་ཅིག་ཁས་ལེན་སོང་བ་ཡིན་ན་ཡང་ད་དེ་ཡང་ད་ལྟ་ང་ཚོས་དེ་ནས་སྐྱེ་བ་ཕྱི་སྔ་མ་ནས་ཕྱི་མར་འགྲོ་མཁན་གྱི་རིག་པ་རགས་པ་དེ་འདྲས་ཅིག་ཕལ་ཆེར་ཁས་ལེན་མི་སོང་བ། ད་དེ་དཔེ་ད་ཞིབ་ཕྲ་བོ་ཆགས་ནས་དཔེ་ད་ཁོ་རང་དེ་ནས་ད་ལྟ་ག་རེ་ཟེར་བ་རེད། ད་མདོར་ན་ཅིག་དབྱིངས་དང་ཡེ་ཤེས་མ་རོ་གཅིག་ཏུ་འདྲེས་པ་ནང་བཞིན་དེ་ནང་བཞིན་དུ་ད་དབུ་མ་དང་དེ་ནས་ལྷག་པར་དུ་གསང་སྔགས་དེ་ཚོ་གི་གནས་སྐབས་སུ་ཨ་ནི་ད་ཤེས་པ་ཟེར་མཁན་དེ་ཁོ་རང་རླུང་སེམས་གཉིས་པོ་དེ་དབྱེར་མེད་དུ་འདྲེས་ནས་ད་ལྟ་ཨ་ནི་ད་ཅིག་ནམ་མཁའ་སྟོང་པ་ནང་བཞིན་གྱི་མ་གཏོགས་ཨ་ནི་ད་དཔེ་འདྲ་བོ་བཞག་བཞག་ན་དེ་འདྲས་ཀྱི་མ་གཏོགས་དམིགས་བསལ་གྱི་དེ་ནི་ད་ལྟ་ཚོར་བསྡད་མཁན་དང་མྱོང་བསྡད་མཁན་ད་ལྟ་ང་ཚོ་གི་ཤེས་པ་ཅིག་ག་རེ་ཟེར་བ་རེད། མྱོང་བསྡད་མཁན་དང་རིག་བསྡད་མཁན་ཅིག་ཡོད་ར། དེ་འདྲས་ཅིག་ཡོད་པ་ལྟ་བུ་དེ་ནང་པ་སངས་རྒྱས་པའི་གྲུབ་མཐའ་ད་མདོར་ན་བྱེ་བྲག་སྨྲ་བ་ནས་ཡ་གི་བླ་མེད་ཀྱི་བར་དུ་ལ་ཚང་མ་གིས་དེ་འདྲས་འདོད་ཀྱི་ཡོད་ས་མ་རེད། ཐ་མའི་ཐ་མ་བྱས་ཙང་ད་འདི་ནང་པ་སངས་རྒྱས་པའི་གི་སྐྱེ་བ་སྔ་ཕྱི་ཁས་བླངས་ཡ་ཟེར་མཁན་འདི་ཁོ་ཀུན་རྫོབ་ཙམ་དུ་དང་ཐ་སྙད་ཙམ་དུ་ཁས་ལེན་གྱི་ཡོད་པ་དེ་ནི་ད་ང་རང་ཚོ་ཚང་མ་གིས་ནང་པ་སངས་རྒྱས་པ་ཚོ་གིས་དེ་ནས་འདི་ཧ་གོ་དགོས་ཡ་དང་དེ་ནང་བཞིན་དུ་མ་འོངས་པ་ལ་དེ་ནས་ཅིག་ནང་པའི་མ་ཡིན་པའི་གི་གང་ཟག་ཚོ་ལ་ནང་པ་སངས་རྒྱས་པའི་གི་སྐྱེ་བ་སྔ་ཕྱི་ཁས་ལེན་གྱི་རེད་ཟེར་དུས་སྐབས་སུ་ཡང་དེ་ངོ་སྤྲོད་བྱེད་སྟངས་ལྟ་བུ་དེ་དེ་འདྲས་ཀྱི་ས་ཁ་ཕྱེ་ནས་ངོ་སྤྲོད་མ་བྱས་སོང་བ་ཡིན་ན་ནི་ནང་པ་སངས་རྒྱས་པ་གི་ནི་ཅིག་ཕྱི་རོལ་མུ་སྟེགས་པ་ཚོ་གི་བདག་འདོད་འདོད་པ་དང་ནང་པ་སངས་རྒྱས་པ་ཟེར་མཁན་གྱི་རྣམ་ཤེས་ཀྱི་རྒྱུན་འདོད་འདོད་པ་གཉིས་ཀ་གཅིག་པོ་ཡིན་པ་རང་བཞིན་གྱི་བར་སླེབས་ནས་ནི་ལོག་ཐལ་ཡ་གི་ཁ་ཞིག་སླེབས་ཀྱི་ཡོད་ས་རེད། དེ་འདྲས་ཡིན་ཙང་ད་འདི་དེ་འདྲས་ཀྱི་ད་ལྟ་ངེད་ཀྱི་དོན་ཚན་དང་པོ་དེ་ད་ནང་པ་སངས་རྒྱས་པའི་གི་ཨ་ནི་ཁོ་རང་གི་ལྟ་གྲུབ་ཀྱི་ནང་ལོགས་ལ་ནི་སྐྱེ་བ་སྔ་ཕྱི་ཟེར་མཁན་འདི་ལ་ལྟ་སྟངས་ག་འདྲ་ཡོད་པ་དེ་དེ་འདྲ་ཞིག་རེད་དྲན་གྱི་འདུག་བ། ས་ལྟ་བུ་དེ། དེ་ནས་ངས་ད་དོན་ཚན་གཉིས་པ་ལྟ་བུ་དེ་ཨ་ནི་སྤྱིར་བཏང་འཛམ་བུ་གླིང་གི་ཤར་ནུབ་ཀྱི་རྒྱལ་ཁབ་ནང་ལོགས་ལ་ཨ་ནི་མི་གི་ད་ལྟ་འཚོ་བའི་གི་འཕེལ་རིམ་དང་དེ་འདྲའི་གི་ཐོག་ནས་ཨ་ནི་ད་སྐྱེ་བ་སྔ་ཕྱི་ཟེར་མཁན་གྱི་བརྗོད་གཞི་དེའི་སྟེང་ལ་ལྟ་སྟངས་ག་འདྲ་ཡོད་པ་དེ་ལ། སྤྱིར་བཏང་ད་ང་ཚོ་ཤར་ཕྱོགས་ཀྱི་རྒྱལ་ཁབ་ནང་ལོགས་ལ་ཟེར་དགོས་ར། ཤར་ཕྱོགས་ཀྱི་གླིང་དེ་ནང་ལོགས་ལ་ཨ་ནི་སྐྱེ་བ་སྔ་ཕྱི་ཟེར་མཁན་དེ་ལ་ཐོག་མ་དེ་ད་ལྟ་ག་རེ་ཟེར་དགོས་རེད། ད་ཡིག་ཆ་ཟེར་དགོས་ར། ཡིག་ཆ་ཐོག་མ་འདྲ་བོ་དེ་ད་སྤྱི་ལོ་གི་ཕལ་ཆེར་དུས་རབས་5-6སྔོན་ལ་ཡིན་ས་རེད། ད་ལྟ་ཧིན་དུ་གི་ད་ལྟ་བྷ་ག་བད་ཟེར་ནས་ཡོད་རེད། བྷ་ག་བད་གི་ཏ་ཟེར་གྱི་འདུག་ར། ད་དེ་བྷ་ག་བད་གི་ཏ་དེའི་ནང་ལོགས་ལ་སྤྱིར་བཏང་བྷ་ག་བད་གི་ཏ་ཟེར་གྱི་འདི་དེ་རྩོམ་པ་པོ་སུ་རེད་ཟེར་ན་རྩོམ་པ་པོ་དེ་ཡང་རྙོག་དྲ་ཚ་བོ་ཅིག་རེད། རྩོམ་པ་པོ་སུ་ཡིན་རྩ་བ་ཉིད་ནས་ངོས་འཛིན་ཡོད་མ་རེད། ད་ཁོ་རང་ཚོ་གིས་ད་ལྟ་འདི་རེད་ཟེར་ངོས་འཛིན་བྱས་ཡོད་མ་རེད། འདི་ལ་ ཊཱི་ཀ་བྱེད་མཁན་ཁ་ཤས་ཅིག་ཡོད་རེད། ད་ལྟ་ཁོ་རང་ཚོ་ནང་ལོགས་ལ་མི་མཐུན་པ་མང་པོ་ཞིག་ཡོད་རེད། དེ་གང་ཟག་འདི་རེད་ཟེར་ཅིག་དམིགས་བསལ་གྱི་ངོས་འཛིན་ཡ་མེད་པ་འདྲ་པོ་ཞིག་རེད། ད་ཡོད་ང་ཚོ་ཅིག་མངོན་པའི་གནས་སྐབས་སུ་བྱེ་བྲག་ཤིན་ཏུ་ཆེན་པོ་ཟེར་གྱི་ཅིག་དགྲ་བཅོམ་པ་500་གི་རྩོམ་རེད་ཟེར་གྱི་ཅིག་ཡོད་ར། དེ་འདྲའི་ནང་བཞིན་ཅིག་ཁོ་གི་བརྒྱུད་རིམ་ཅིག་མང་པོ་ཞིག་གིས་ཅིག་ལྷན་པ་བརྒྱབ་བཞག་པ་ནང་བཞིན་མ་གཏོགས་གང་ཟག་གཅིག་གིས་བཟོས་བཞག་པ་དེ་འདྲའི་ནང་བཞིན་ཅིག་ཡོད་མ་རེད་ར། དེ་ནས་ཡིན་ཙང་ད་དེའི་ནང་ལོགས་ལ་ཨ་ནི་བྷ་ག་བད་གི་ཏ་ཟེར་མཁན་དེའི་ནང་ལོགས་ལ་ད་མ་ཧཱ་བྷ་རད་ཀྱི་ནམ་རྒྱུན་སྔོན་མ་རྒྱ་གར་གྱི་ད་ལྟ་ཀུ་རུ་ཁཤེ་ཏྲ་ཟེར་མཁན་ས་ཆ་དེ་ལ་མ་ཧཱ་བྷ་རད་ཀྱི་དམག་འཁྲུག་བྱུང་རེད་ཟེར་ནས། ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཚན་རིག་དང་དེ་འདྲའི་གི་ཐོག་ནས་བདེན་པ་ཡིན་མིན་དང་མཚམས་མཚམས་ལ་འདི་ལྷ་སྒྲུང་ཡིན་ལབ་ཀྱི་ཡོད་རེད། ཡིན་ན་ཡང་ད་གང་ལྟར་ཡང་དེ་འདྲའི་ལོ་རྒྱུས་ཅིག་ཡོད་རེད་བ། དེ་དེའི་ནང་ལོགས་ལ་ད་ག་རེ་ཟེར་ན་བྷ་ག་བད་གི་ཏ་གི་ནང་ལོགས་ལ་དེ་ནས་དེ་ག་རེ་ཟེར་དགོས་རེད། ད་དེ་ལེའུ་ཁ་ཤས་ཚན་པ་ཁ་ཤས་ཅིག་ཡོད་ས་རེད། དེའི་ནང་ལོགས་ནས་ཨ་ནི་ད་ལྟ་ཨར་ཇུན་ཟེར་མཁན་དེ། ཨར་ཇུན་ཟེར་མཁན་དེ་ད་ང་ཚོ་བོད་སྐད་ནང་ལ་ཕལ་ཆེར་སྲིད་སྒྲུབ་ཟེར་གྱི་ཡོད་རེད། དེ་སྲིད་སྒྲུབ་རེད། དེ་ནས་ད་ལྟ་ཀྲིཤ་ན་ཟེར་མཁན་དེ་རེད། ལོར་ཀྲིཤ་ན་ཟེར་མཁན་དེ། ཁོ་གཉིས་ད་ལྟ་འདི་མ་ཧཱ་བྷ་ར་ཏ་གི་དམག་འཁྲུག་གི་སྐབས་སུ་ཨ་ནི་ཨར་ཇུན་འདི་གི་ད་ཨར་ཇུན་འདི་གི་ཁ་ལོ་པ་དེ་ཀྲིཤ་ན་ཆགས་བསྡད་ཡོད་ར། དེའི་སྐབས་སུ་ཨ་ནི་ཁོང་དེ་གི་དམག་འཁྲུག་གི་ནང་ལོགས་ལ་ཨ་ནི་ག་རེ་ཟེར་བ་རེད། ཀྲིཤ་ན་གིས་ཁོ་ལ་ད་འདི་སྲིད་སྒྲུབ་ལ་མར་བཤད་བཞག་པ་གདམས་ངག་གི་ཚུལ་དུ་ད་བསླབ་བྱ་འདྲ་བོ་ཟེར་བ་གདམས་ངག་གི་དེ་འདྲའི་བཤད་བཞག་པ་གཙོ་བོ་གཞི་རྩ་འབྱུང་ས་འདྲ་བོ་དེ་དེ་འདྲས་ཅིག་རེད་ཤག་དེ་ཡིན་ཙང་ད་ང་ཚོ་ཤར་ཕྱོགས་ཀྱི་གླིང་ཟེར་བ་ར། དེའི་ནང་ལོགས་ལ་ཐོག་མར་གྱི་ཡི་གེ་ཡིག་ཆ་ཟེར་བ་ར། ད་སྔ་ཤོས་འདྲ་བོ་དེ་སྐྱེ་བ་སྔ་ཕྱི་ཟེར་མཁན་དེའི་སྟེང་ལ་གོ་རྟོགས་དེ་སྔ་ཤོས་འདྲ་བོ་དེ་བྷ་ག་བད་གི་ཏ་ཟེར་མཁན་དེ་རེད་ཤག་དེ་ནས་ད་དེའི་རྗེས་སུ་ལ་ནི་ད་ལྟ་ང་རང་ཚོ་ནང་པ་སངས་རྒྱས་པའི་གི་གཞུང་འདི་ཚོ་དང་དེ་ཚོ་ནང་ལོགས་ལ་ད་ལྟ་ཡོད་པ་ནང་བཞིན་རེད། དེ་ནས་ད་ལྟ་ནུབ་ཕྱོགས་པའི་གི་ད་ནུབ་ཕྱོགས་པའི་གླིང་ཟེར་བ་ར། ནུབ་ཕྱོགས་ཀྱི་རྒྱལ་ཁབ་ནང་ལོགས་ལ་དེ་ནས་ད་ལྟ་ག་རེ་ཟེར་བ་རེད། འདི་ཚེ་སྔ་ཕྱི་ཟེར་མཁན་སྐྱེ་བ་སྔ་ཕྱི་ཟེར་མཁན་དང་དེ་འདྲའི་གི་སྐོར་ལ་ཨ་ནི་ད་ཐོག་མའི་ཐོག་མ་འདི་གི་ག་རེ་ཟེར་བ་རེད། གཞུང་ལུགས་ཟེར་བ་ར། ཡིག་ཆ་ལྟ་བུ་དེ་ད་ལྟ་ཕལ་ཆེར་དེ་ཡིན་ས་ཡོད། གྷི་རིག་གི་ལྟ་གྲུབ་སྨྲ་བ་པ་ལེ་ཊོ་ཟེར་མཁན་ཅིག་རོ། ད་ཁོ་རང་དེ་ནས་སོ་ཀ་རེཊ་གི་སློབ་མ་རེད་རོ། ཁོ་གཉིས་དགེ་རྒན་དགེ་ཕྲུག་ཆགས་བསྡད་རེད། ཁོང་གིས་ད་ལྟ་པ་ལེ་ཊོ་གི་དེ་གི་The Republic ཟེར་མཁན་གྱི་དེབ་ཅིག་ཡོད་རེད། དེའི་ནང་ལོགས་ལ་ཁོང་གིས་ག་རེ་ཟེར་བ་རེད། ད་ལྟ་སྐྱེ་བ་སྔ་ཕྱི་ཟེར་བ་ར། ད་སྐྱེ་བ་སྔ་ཕྱི་གི་དེ་འདྲའི་སྐོར་དང་ཁོང་གིས་ག་རེ་ཟེར་ན་འདི་ནང་ལོགས་ལ་གསར་གཏོད་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། འདི་ནས་ད་ལྟ་ནམ་རྒྱུན་ང་ཚོ་ད་ང་རང་ཚོ་ནང་པ་སངས་རྒྱས་པའི་ལྟ་གྲུབ་ཀྱི་གཞུང་ནང་ལོགས་ལ་ཁམས་གསུམ་ཟེར་མཁན་གྱི་རྣམ་གཞག་ཅིག་ཡོད་ར། འོ་དེ་འདྲའི་གི་three realms ཟེར་མཁན་གྱི་ཁོང་གིས་discover གསར་དུ་དེ་ནས་ད་ལྟ་བྱས་ཡོད་རེད་ཟེར་ད་དེའི་ངོས་འཛིན་བྱེད་ཀྱི་ཡོད་རེད་ར། བྱས་ཙང་དེ་ཡི་ད་ལྟ་ཕལ་ཆེར་ཐོག་མ་འདྲ་བོ་ཆགས་རེད། ད་དེ་སྤྱི་ལོའི་གི་དུས་རབས་ཕལ་ཆེར་ལོ་300 400་སྔོན་ལ་ཡིན་ས་རེད། དེ་འདྲ་ཡིན་པ་སོང་ཙང་དེ་ད་ནུབ་ཕྱོགས་ཀྱི་རྒྱལ་ཁབ་ནང་ལོགས་ལ་སྐྱེ་བ་སྔ་ཕྱི་ཟེར་མཁན་དེ་ནང་ལ་ལྟ་སྟངས་ཟེར་བ་ར། ཐོག་མར་གྱི་གཞུང་ལུགས་ལྟ་བུ་དེ་དེ་འདྲ་ཞིག་ཆགས་ཀྱི་འདུག་དེ་ནས་དེའི་རྗེས་ལ་ད་ག་རེ་ཟེར་བ་རེད། ཡང་ད་དེའི་རྗེས་ལ་ད་ལྟ་ང་ཚོ་དུས་རབས་14་པའི་ནང་ལོགས་ལ་ད་ལྟ་ག་རེ་ཟེར་བ་རེད། ད་ལྟ་ང་ཚོ་ཨི་ཊ་ལི་གི་ད་ལྟ་ད་ཁོང་སྙན་ངག་པ་ཡང་རེད་ཤག་ར། ཁོང་གིས་ཕལ་ཆེར་དེ་འདྲའི་theatre show ཟེར་གྱི་འདུག་ཟློས་གར་འདྲ་བོ་དེ་འདྲའི་འཁྲབ་ཡ་གི་ནུབ་ཕྱོགས་ལ་ཧོ་མ་དེ་འདྲའི་མང་པོ་འདུག་འོ་འདི་འདྲའི་གི་སྙན་ངག་པ་ཅིག་རེད་ཤག་ཁོང་དེ་ནས་ད་ལྟ་རྩོམ་པ་པོ་ཅིག་རེད། ཁོང་གིས་ད་ལྟ་གཞུང་ཅིག་ཡོད་རེད། The Divine Comedy ཟེར་གྱི་ཅིག་ར། འོ་འདི་ནང་ལོགས་ལ་ཡང་སྐྱེ་བ་སྔ་ཕྱི་གི་སྐོར་དང་ད་དེ་འདྲའི་གི་ཅིག་ཤི་ཚར་བའི་རྗེས་ནམ་རྒྱུན་ཁོ་རང་ཚོ་ཅིག་ཡེ་ཤུ་དང་དེ་ནས་འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་གྱི་སྤྱི་ཚོགས་ཀྱི་ནང་ལོགས་ལ་སྤྱིར་བཏང་སྐྱེ་བ་སྔ་ཕྱི་ཟེར་མཁན་དེ་སྐད་ཆ་ཁོ་རང་སྐྱེ་བ་སྔ་ཕྱི་ཟེར་མཁན་དེ་མེད་པ་གཞི་བཞག་རེད། ཁོ་རང་གོམས་གཤིས་སྤྱི་ཚོགས་གོམས་གཤིས་དེ་ཡོད་རེད་དེ། ཡང་ཁོ་རང་ལ་ཁོ་རང་གི་དེ་གི་ག་རེ་ཟེར་དགོས་རེད། དེ་དེབ་ཀྱི་བརྒྱུད་ནས་ཡང་དེ་ག་རེ་ཟེར་དགོས་རེད། ངོ་སྤྲོད་གནང་འདུག་དེ་The Divine Comedy ཟེར་མཁན་དེ་ནང་ལོགས་ལ་ཡང་བྱེད་འདུག་དེ་ནས་ད་ལྟ་ད་ནུབ་ཕྱོགས་ནང་ལོགས་ལ་ད་ལྟ་ཟེར་དགོས་ར། ད་ལྟ་དུས་རབས་བཅུ་ཕྲག་གཉིས་གསུམ་གྱི་སྔོན་ལ་སྐད་གྲགས་ཆེ་ཤོས་འདྲ་བོ་དེ་ད་ལྟ་དེབ་སྐད་གྲགས་ཆེ་ཤོས་འདྲ་བོ་དེ་ད་ང་རང་ཚོ་གི་ནང་པ་སངས་རྒྱས་པའི་གི་དེ་ནས་ད་ལྟ་སྤྱིར་བཏང་ནང་པ་སངས་རྒྱས་པའི་རེད། ད་བོད་ནས་ད་ལྟ་འདི་ད་ལྟ་ཁོང་ཚོ་བསྒྱུར་ཡོང་དུས་སྐབས་སུ། The Tibetan Book of Death ཟེར་བསྒྱུར་རེད་རོ། དེ་སྤྱིར་བཏང་འདི་ནུབ་ཕྱོགས་ལ་དཔེ་མི་སྲིད་པའི་སྐད་གྲགས་ཆེན་པོ་ཞེ་པོ་ཞིག་ཆགས་ཡོད་ཟེར། The Tibetan Book of Death ཟེར་མཁན་འདི་སྤྱིར་བཏང་འདི་ང་ཚོ་བར་དོ་གི་བར་དོ་ཐོས་གྲོལ་ཟེར་མཁན་དེ་ཆགས་ཡོད་དེ་རེད། ད་དེ་བར་དོ་ཐོས་གྲོལ་དེ། ད་ལྟ་སྤྱི་ལོ་དུས་རབས་8པའི་ནང་ལ་ཕེབས་པའི་གི་སློབ་དཔོན་པདྨ་འབྱུང་གནས་ཀྱིས་བོད་ལ་ཕེབས་ནས་ཨ་ནི་བོད་ལ་ཁོང་གིས་གསུངས་བཞག་རྒྱུ་རེད། དེ་ནས་གཏེར་དུ་ཁོང་གིས་མར་གཏེར་དུ་སྦས་ནས་ཨ་ནི་ད་གཏེར་སྟོན་ད་ཀརྨ་གླིང་པ་ཟེར་མཁན་གྱིས་གཏེར་ནས་བཞེས་ནས་འདི་གསུངས་བཞག་རྒྱུ་རེད། ད་དེའི་གི་དེ་ལ་དེ་ནི་ད་ལྟ་དེ་དེབ་དེ་ཨིན་ཇི་ནང་ལོགས་ལ་ཕྱི་ལོ་ད་ལྟ་སྤྱི་ལོ་1927གྱི་ལོ་དེ་ལ་གང་ཟེར་བ་རེད། 1927གྱི་ལོ་ལ་ཐོག་མར་དེ་ནས་ཅིག་དེ་བསྒྱུར་ཡིན་ས་རེད། དེ་མ་ག་རེ་ཟེར་བ་རེད། ཁོ་བསྒྱུར་ས་བོ་ཞེ་དྲག་དག་པོ་མེད་ཡིན་ས་རེད། དེ་ནས་སྤྱི་ལོ་1975ལོ་ལ་ནས་ཆོས་སྐྱོང་དྲུང་པ་རིན་པོ་ཆེ་གིས་འདི་དེབ་དེ་ཡང་བསྐྱར་བསྒྱུར་ག་རེ་ཟེར་བ་རེད། བསྒྱུར་ཏེ་ཡང་བསྐྱར་སླར་ཡང་དེ་ནས་ཞུ་དག་བྱས་ནས་བསྒྱུར་དག་བསྒྱུར་བཅོས་གནང་། འོ་དེ་འདྲའི་བྱེད་པའི་སྐབས་སུ་ད་འདི་ཡི་ཨ་ནི་ད་ལྟ་ནུབ་ཕྱོགས་པའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་དེ་ག་རེ་ཟེར་བ་རེད། The Tibetan Book of Death ཟེར་མཁན་དེ་དཔེ་མ་སྲིད་ཀྱི་སྐད་གྲགས་ཆེན་པོ་ཆགས་ནས་དེ་ནས་ག་རེ་ཟེར་བ་རེད། ད་ག་ས་ག་ལ་གཞས་བཏང་མཁན་དེ་ཚོ་དང་ད་ག་ནང་བཞིན་དུ་སྙན་ངག་པ་དེ་ཚོ་དང་དེ་ནས་ད་ལྟ་ག་རེ་ཟེར་བ་རེད། ད་ལྟ་སྙན་ངག་བྲིས་མཁན་དང་གཞས་འཁྲབ་མཁན་དང་འཁྲབ་སྟོན་བྱེད་མཁན་མང་པོ་ཅིག་ལ་དེ་གི་ཤུགས་རྐྱེན་ཐེབས་ནས་དེ། ད་འདི་སྤྱི་བཏང་དེ་ནང་ལ་ག་རེ་བྱས་ནས་ཤུགས་རྐྱེན་ཐེབས་པའི་གཙོ་བོ་ག་རེ་རེད་ཟེར་ན། ང་ཚོ་འདི་བར་དོ་ཐོས་གྲོལ་གྱི་ནང་ལོགས་ལ་ཤི་ཚར་བའི་རྗེས་ལ་དེ་ནས་ཁོ་ཉི་མ་རེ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 ་བཞིན་དུ་ཁོ་རྣམ་ཤེས་ཀྱི་ཚོར་བ་ག་འདྲས་ཡོང་། ཉི་མ་དང་པོ་ལ་ག་རེ་ཤར་དགོས། གཉིས་པ་ལ་ག་རེ་ཤར་དགོས། གསུམ་པ་ལ་ག་རེ་ཤར་དགོས། ཁོ་གསལ་པོ་གསལ་རྐྱང་བྱས་ནས་མར་གའིཌ་ནང་བཞིན་ཁོ་ར་ས་ཁྲིད་ནང་བཞིན་བྲིས་བཞག་ཡོད་ཙང་དེ་ལ་ཁོ་རང་ཚོ་ཅིག་ཞེ་པོ་ཅིག་ཡིད་འཕྲོག་གི་ཡོད་ས་རེད། དེ་ནས་དེ་ནང་ལ་ལྷག་པར་དུ་འདི་ཚོ་ནང་ལ་དེའི་ནང་ལོགས་ལ་དེ་ནས་ད་ལྟ་སྲིད་པ་བར་དོ་ཟེར་མཁན་དང་དེ་ནས་ད་ལྟ་འཆི་ཁ་བར་དོ་ཟེར་མཁན་དང་ཆོས་ཉིད་བར་དོ་གསུམ་བཤད་དུས་སྐབས་སུ་ད་དེའི་ནང་ལོགས་ལ་ཆོས་ཉིད་བར་དོ་འདི་ཚོ་གི་གནས་སྐབས་སུ་ཡང་ཅིག་དངོས་པོའི་གནས་ཚུལ་དང་སྟོང་ཉིད་འདྲ་བོ་ཅིག་མར་གཏན་ལ་ཕེབས་ནས་དེ་ནས་མར་བཤད་ཀྱི་ཡོད་ཙང་དེའི་གི་ག་རེ་ཟེར་བ་རེད། དེ་ཚོ་གི་མར་ཡིད་འཕྲོག་ནས་ཨ་ནི་དགའ་བོ་བྱེད་མཁན་དཔེ་མང་པོ་བྱུང་ནས་ད་བྱས་ཙང་ཁོང་ཤུགས་རྐྱེན་ཐེབས་ནས་ནུབ་ཕྱོགས་དང་དེ་ནི་རྗེས་སུ་ད་ད་ལྟའི་སྐབས་སུ་འབབ་པ་ཡིན་ན་སྐད་རིགས་མང་པོ་ཅིག་ཐོག་ལ་དེ་སྐད་རིགས་17་18ཐོག་ལ་ཕལ་ཆེར་བསྒྱུར་ཚར་ཡིན་ས་རེད། དེ་འདྲའི་གི་དོ་སྣང་བྱེད་མཁན་ཡོད་རེད། དེ་ནང་བཞིན་དུ་ད་ལྟ་གི་དཔེར་ན་དེའི་ཤུགས་རྐྱེན་ཐེབས་སྟངས་ཉེ་ཆར་གྱི་ད་དཔེར་ན་སྤྱི་ལོ་2017ལོ་གི་ད་ལྟ་ཨ་ནི་ལོ་ལ་ར་ཨ་རི་གི་རྩོམ་པ་པོ་སྐད་གྲགས་ཆེན་པོ་ཞིག་གིས་ད་ལྟ་ཁོང་རང་གི་མཚན་འདི་ལ་ད་ལྟ་ཇོརྗ་སན་རེས་ཟེར་གྱི་འདུག་ཁོང་གིས་དེ་ནི་ཨ་མི་རི་ཀ་གི་ད་ལྟ་སྲིད་འཛིན་16པ་དེ་གི་བུ་ད་ལྟ་ཨེ་བྷ་ར་ཧམ་ལིན་ཀོལ་ཟེར་གྱི་ཡོད་ར། དེ་གི་བུ་གི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་Lincoln in the Bardo ཟེར་ནས་མིང་ཁོ་རང་བར་དོ་ཟེར་ནས་ཐ་སྙད་བཏང་དེ་འདྲ་གི་དེབ་ཅིག་བརྩམས་ཡོད་རེད། འདི་དེབ་དེ་2017གྱི་ལོ་ལ་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ཡང་ཅིག་སྐད་གྲགས་ཆེ་ཤོས་ཀྱི་དེབ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་ནས་ནུབ་ཕྱོགས་ནང་ལོགས་ལ་ད་ཅིག་དེ་འདི་བྱས་ད་སྐད་གྲགས་ཆེ་ཤོས་འདྲ་བོ་དེ་དེབ་ང་རང་ཚོ་མ་དེ་བོད་སྐད་ནང་ལ་བོད་སྐད་ཀྱི་ནང་ལ་ཡོད་པའི་གི་ཨ་ནི་ག་རེ་ཟེར་བ་རེད། བར་དོ་ཐོས་གྲོལ་ཟེར་གྱི་འདི་རེད་རོ། དེ་བྱས་དེ་ནང་བཞིན་དུ་དེ་ནས་ད་ལྟ་ག་རེ་ཟེར་བ་རེད། Life After Life ཟེར་མཁན་འདྲ་བོ་དང་དེ་ནས་ད་ལྟ་Many Lives Many Masters ཟེར་མཁན་དང་དེ་འདྲའི་གི་ཨ་རི་གི་སའི་ཀ་ཊིག་དེ་འདྲའི་གི་སེམས་ཁམས་རིག་པའི་གི་སྨན་པ་དེ་འདྲ་དང་སའི་ཀོ་ཐེ་ར་པི་དེ་འདྲའི་གི་བརྩམས་བཞག་པའི་བསྟན་བཅོས་ཁ་ཤས་ཡོད་འདུག་དེ་ཚོ་ནང་ལོགས་ལ་ཁོང་ཚོ་གི་བྱས་ཙང་ད་སྐྱེ་བ་སྔ་ཕྱི་དང་ཡོད་པའི་སྐོར་དེ་འདྲ་མང་པོ་གསུངས་འདུག་དེ་དང་ད་ལྟ་འདི་ན་ད་ལྟ་ང་ཚོ་ནང་པ་སངས་རྒྱས་པ་མ་ཡིན་པ་དེ་ཚོའི་ངོ་ལ་སྐྱེ་བ་སྔ་ཕྱི་སྒྲུབ་སྟངས་དང་ག་འདྲས་བྱས་ནས་སྒྲུབ་ཀྱི་ཡོད་རེད་ཟེར་གྱི་ལན་མ་དྲི་བ་ནང་ལ་གསུངས་སོང་། དེ་འདྲས་ཡིན་ཙང་ད་འདི་ཚོ་གིས་ང་ཚོ་གཅིག་དོ་སྣང་བྱས་ནས་ག་རེ་ཟེར་བ་རེད། སྡོམ་འདྲ་བོ་རྒྱག་ཡ་ཡོད་ས་རེད་བསམ་སོང་། དེ་ནས་ད་སྤྱིར་བཏང་དུས་ཚོད་དེ་མང་པོ་ཞེ་པོ་ཆགས་ཡོད་འདུག་དེ་ནས་ཡིན་ཙང་དགོངས་པ་མེད་པ་ཞུ་ཡ་ཡིན་ར། དུས་ཚོད་དེ་མང་པོ་ཆགས་ཡོད་ས་རེད། དེ་ནས་ད་ག་རང་ལ་དེ་ནས་མཇུག་སྡོམ་དེ་ད་ག་རང་འགྲིག་པ་བྱས། དེ་ནས་དུས་ཆེན་ཞུ་ཡ་ཡིན་ཙང་། འོ་ལགས་སོ། དེ་ནས་ད་དེ་རིང་ང་ཚོ་ཕ་ཡུལ་རྫོང་སར་བཤད་གྲྭ་གི་གཞུང་ཆེན་བགྲོ་གླེང་གི་སྐབས་ལྔ་པ་འདི་གི་སྒང་གི་ལ་ཕེབས་པའི་ད་མཁན་རིན་པོ་ཆེ་དང་གཙོས་པའི་ད་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་དེ་རིང་གི་ང་ཚོ་འདི་སྡེ་ཚན་དགུ་པ་ཟེར་ན་རེད། ད་ང་ཚོ་གི་བགྲོ་གླེང་དངོས་གཞི་རུ་མཐའ་མ་དེ་རེད་ཤག་སྤྱིར་བཏང་མཐའ་མ་དེ་ང་ཚོ་རིག་གནས་སྐབས་དྲུག་པ་ལ་འཁེལ་བ་བྱས། སྤྱིར་བཏང་འདི་རིག་གནས་སྐབས་དྲུག་པ་གི་བགྲོ་གླེང་སྒྲོག་སྦྱང་བ་དེ་དཀོན་མཆོག་ཚུལ་ཁྲིམས་རེད། སྤྱིར་བཏང་ཁོང་གི་དཔྱད་རྩོམ་གྱི་ཁ་བྱང་ལ་མིང་ནི་ཅི་ཞིག་ཡིན་ནམ་ཟེར་ཏེ་ད་དེ་རེད་ཤག་སྤྱིར་བཏང་གཙོ་བོ་མིང་གི་སྐོར་རེད་ཟེར། ད་དེ་ནང་ནས་ཡང་ད་ལྟ་ང་ཚོ་གི་ང་དེ་གཙོ་སྐྱོང་བ་ཡིན་པའི་ཆ་ནས་ད་དེ་ག་རང་ཉིད་གཅིག་དེ་ག་རེད་ཟེར་ཙམ་པ། དུས་ཚོད་དམ་འཛིན་བྱེད་ཡ་དེ་དང་། གཉིས་པ་དེ་མཇུག་སྡོམ་བྱེད་ཡ་དེ་རེད་ཤག་སྤྱིར་བཏང་དེ་ཡིན་ཙམ་པ་དུས་ཚོད་དམ་འཛིན་བྱེད་དགོས་དུས་ད་ང་ཚོ་གི་ད་ལྟ་གང་གི་ནས་འགྲོ་སྟངས་གཅིག་པ་ཡིན། ད་ལྟ་ང་ཚོ་གཏམ་བཤད་པ་སྐར་མ་4་ལ་ད་གཏམ་བཤད་བྱས། དེ་ནས་ད་དེའི་སྐར་མ་2་ཀྱི་སྔོན་ལ་ངས་ད་སྐར་མ་8་ཀྱི་མཚམས་ལ་ད་དྲིལ་བསྒྲགས་ཅིག་བཏང་གི་ཡིན། བྱས་ན་བྱས་ཙང་དེ་སྐར་མ་8་ཀྱི་མཚམས་ལ་ད་ལྟ་སྐར་མ་2་ཀྱི་རྗེས་ལ་མཇུག་སྡོམ་དེ་ཅིག་བྱེད་རོགས་ཞེས་དེ་ཞིག་ཡིན། དེ་ནས་ད་ང་ཚོ་ད་ལྟ་དེ་དྲི་བ་དྲིས་ལན་བྱས་པའི་དྲི་བ་དྲིས་ལན་དེ་ཡང་ད་ལྟ་སྒང་ནས་རྣམ་པ་ཚོ་མཐོང་བ་ནང་བཞིན་གང་ལྟར་ཀྱང་དྲི་བ་གང་ཐུང་ཐུང་དང་དེ་ནས་ག་རེ་བྱས་ཙམ་པ་གང་ཉུང་ཉུང་ཟེར་གྱི་ཡོད་ར། འོ་ད་དེ་ད་འགྲོ་སྟངས་འདི་གཅིག་པ་ཡིན། འོ་ཐུགས་སུ་ཡིན་ད་འོ་ཚོ། ཐོག་མར་དེ་ནི་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་དེ་ནི་མཆོག་དང་། དེ་ནི་རང་ཅག་རྣམས་ལ་བཀའ་དྲིན་བླ་ལྷག་ཏུ་ཆེ་བའི་གི་ནི་སྐྱབས་རྗེ་མཁན་སྤྲུལ་ཉི་ཟླ་མཉམ་ཉིད་གསུམ་པོ་ལ་ད་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། ནི་ད་དེ་རིང་འདིར་དངོས་སུ་ཆིབས་བསྒྱུར་བསྐྱངས་པའི་ནི་མཁན་ཆེན་རིན་ཆེན་གཙོས་པའི་མཁན་པོ་རྣམ་པ། དེ་ནི་རྒན་ལགས་རྣམ་པ། དེ་ནི་མཆོག་གི་སྤྲུལ་སྐུ་དང་། དེ་སློབ་གཉེར་བ་ཡོངས་ལ་ནི་འཚམས་འདྲི་དང་། དམིགས་བསལ་དེ་རིང་ག་རེ་ཟ། སྔགས་འཆང་ངག་གི་དབང་ཕྱུག་ཀུན་དགའ་རིན་ཆེན་གྱི་ནི་དྲན་གསོ་ཉིན་མོ་རེད་ཤག་འདི་ནང་ནས་ནི་སྐུ་མདུན་ཡིད་བཞིན་ནོར་བུ་གི་ལྷག་དཀར་དུས་ཚོད་ཁྱད་པར་ཅན་ཡིན་སོང་ཙང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ངེད་ཀྱི་ད་དཔྱད་རྩོམ་འདི་ད་མིང་ཅི་ཞིག་ཡིན་ལབ་ཡ་དེར་ད། ད་མིང་སྐོར་འདི། ད་ཕྱོགས་གཅིག་ལས་སླ་བོ་ཡིན་པའི་བཟོ་འདྲ་ཅིག་ཕྱོགས་གཅིག་དེ་དཀའ་ལས་ཁག་པོ་ཡིན་པའི་བཟོ་འདྲ་ཅིག་རེད་ཤག་ད་དེ། ད་འདི་མིང་སྐོར་ཟེར་ད་ང་རང་བསམ་བློ་ཞིག་བཏང་ཡིན་ཏེ་ཕར་ཏོག་ཙམ་ཞིབ་འཇུག་འདྲ་བོ་བྱེད་སྐབས་སུ་ལ། ད་མིང་འདི་ག་དུས་བྱུང་ཡིན་ན་ཟེར་ལབ་ཡ་ཅིག་ཡོད་ར། ཐོག་མ་ག་དུས་བྱུང་ཡིན་ན་ཟེར་ལབ་ཡ་ཅིག་ཡོད་ར། ད་འདི་འཚོལ་ཡ་འདི་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་སྤྱིར་བཏང་མིང་ལ་ད་ང་ཚོ་འདོད་རྒྱལ་མིང་དང་རྗེས་གྲུབ་མིང་ཟེར་ལབ་ཡ་ཅིག་ཡོད་ར་བ། ད་འདོད་རྒྱལ་མིང་དང་རྗེས་གྲུབ་མིང་གཉིས་ནང་ནས་ད་བརྒྱ་ཆ་ཨ་ནི་ད་འདོད་རྒྱལ་མིང་སྔོན་ལ་བྱུང་བ་རེད་ཤག་ད་འདི། ད་འདི་འདོད་རྒྱལ་མིང་སྔོན་ལ་ག་དུས་བྱུང་བ་རེད། ག་འདྲས་བྱུང་རེད་ཟེར་ན་དྲི་བ་རང་བཞིན་སླེབས་བསྡད་ཀྱི་ཡོད་རེད་བ། ད་འདི་ཁག་པོ་ཞེ་པོ་ཅིག་ཡིན་ས་རེད་ད་འདི། ད་སྤྱིར་བཏང་ད་ལྟ་ཚན་རིག་པ་ངོས་ནས་ད་ད་ལྟ་འཇིག་རྟེན་གྲུབ་ཚུལ་དང་མི་གྲུབ་ཚུལ་གྱི་སྐད་ཆ་བཤད་ཀྱི་ཡོད་རེད་བ། ད་མི་ད་ལྟ་ང་ཚོས་མིང་ལབ་དུས་ཙམ་པ་ལ། ད་ཁ་སོ་ང་ཚོ་མི་དང་མིའི་བར་སྐད་ཆ་བཤད་བྱེད་པའི་ད་འདི་མིང་དེ་ལ་ལབ་ཀྱི་ཡོད་རེད་བ། འོ་འདི་ཡིན་དུས་ཙམ་པ་ལ་དེ་འདི་ཨ་ནི་ཚན་རིག་པས་ཀྱི་ད་ང་ཚོ་འཇིག་རྟེན་ཐོག་མར་གྲུབ་ཚུལ་ཅིག་ཡོད་རེད་བ། བིག་བེང་འགོ་ཚུགས་ནས་དེ་ནི་ང་ཚོ་འཇིག་རྟེན་ཐོག་མར་གྲུབ་རེད་ལབ་ཡ་ཅིག་སྐད་ཆ་བཤད་ཡ་ཅིག་ཡོད་རེད་བ། འོ་དེ་ཡིན་དུས་ཨ་ནི་ད་བིག་བེང་ག་དུས་འགོ་བཙུགས་རེད་ཟེར་ལབ་དུས་ཙམ་པ་ད་བོད་སྐད་ནང་ལ་དེ་གས་ཐོར་ཆེན་པོ་ཟེར་ལབ་ཡོད་དུས་དེ་འདི་ལ་ད་གས་ཐོར་ཆེན་པོ་ག་དུས་འགོ་བཙུགས་རེད་ཟེར་ན་ད་ཚན་རིག་པའི་གི་མཐུན་སྣང་དུ་ཨ་ནི་གྲུབ་བསྡད་པ་འདི་ཨ་ནི་ལོ་ཐེར་འབུམ་13་དང་ཚེག་7་ཙམ་གྱི་ཨ་ནི་སྔོན་ལ་འདི་བྱུང་བ་རེད་ཟེར་ནས་ཚང་མས་ཁ་གཅིག་གྲགས་འདྲ་བོ་ཅིག་རེད་ཤག་དེ་འདི། ཨ་ནི་འདི་ཡིན་དུས་ཨ་ནི་འདི་ནས་བཟུང་སྟེ་ང་ཚོ་འཇིག་རྟེན་ཁམས་འདི་བྱུང་བ་རེད། ཨ་ནི་འདི་ནང་ནས་དེ་ནི་དེའི་སྔོན་ལ་ག་རེ་ཡོད་རེད་ཟེར་ན་དྲི་བ་བཏང་དུས་ཙམ་པ་ནས་དེ་ནི་ང་ཚོ་ད་བྷི་ལེག་ཧོལ་ལབ་ཡོད་དོ། ད་བུ་ག་ནག་པོ་ལབ་ཡ་ཅིག་ཡོད་རེད་ལབ་དུས་ད་འདི་ནི་ད་ལྟ་འདི་ག་ལོ་ག་ཚོད་བྱུང་ཡོད་མེད་སྐོར་འདི་དོགས་པ་ཡིན་ས་རེད། ད་གས་ཐོར་ཆེན་པོ་དེ་བྱུང་ཚར་བའི་གཞུག་ལ་ད་ང་ཚོ་ད་ལྟ་ད་ གེ་ལེག་སི་དང་དེ་ནས་ཡང་ད་འདི་ག་ལབ་དགོས་རེད། གས་ཐོར་ཆེན་པོ་བྱུང་ནས་ཨ་ནི་འདི་ཚང་མ་འདི་མར་བྱུང་ཡིན་ལབ་དགོས་ར། ད་གེ་ལེག་སི་ལ་ད་བོད་སྐད་ནས་དགུ་ཚིགས་ལབ་ཀྱི་འདུག་བ། དེ་དགུ་ཚིགས་དང་འདི་ད་སྐར་རྡོ་དེ་ཚོ་ཡོད་རེད་ལབ་ཀྱི་ཡོད་རེད་བ། ད་འདི་ནང་ནས་བརྒྱ་ཆ་80་དེ་ལྷག་ཙམ་དེ་ནུས་པ་རེད་ལབ་ཀྱི་འདུག་ཨེ་ནར་ཇི་ལབ་ཀྱི་འདུག་ནུས་པ་རེད་ལབ་ཀྱི་འདུག་འོ་དེ་མར་བྱུང་དུས་ཙམ་པ་ནས་ད་གེ་ལེག་སི་མང་པོ་ཞེ་པོ་དགུ་ཚིགས་མང་པོ་ཞེ་པོ་ཡོད་པའི་ནང་ནས་ད་ང་ཚོ་བསྡད་ས་གི་དགུ་ཚིགས་འདི་ག་རེ་རེད་ཟེར་ལབ་ཀྱི་ཡོད་རེད་བ། ད་དགུ་ཚིགས་འབུམ་ཕྲག་མང་པོ་ཡོད་བསྡད་པ་ཡིན་ས་རེད། ད་ང་ཚོ་བསྡད་ས་དགུ་ཚིགས་འདི་ད་ག་ས་དགུ་ཚིགས་སྐྱ་མོ་ལབ་ཀྱི་འདུག་འོ་དེ་ཨ་ནི་ཨིན་ཇི་ནང་ལ་Milky Way Galaxy ལབ་ཀྱི་འདུག་འདི་ལ་ང་ཚོ་བསྡད་ས་དགུ་ཚིགས་འདི་རེད་ལབ་ཀྱི་འདུག་ད་འདི་ནང་ལ་ཡང་ད་འདི་ནང་བཞིན་གྱི་ད་ང་ཚོ་ནང་པའི་ངོས་ནས་མར་སྐད་ཆ་བཤད་ཡོད་སྐབས་སུ་ལ་ད་ང་ཚོ་འཇིག་རྟེན་ཐོག་མ་ག་དུས་བྱུང་རེད་ལབ་ཡ་ཅིག་ཡོད་རེད་བ། ད་མངོན་པ་མཛོད་ཡོད་སྐབས་སུ་ལ་ད་ཆགས་པའི་གནས་སྐབས་འཇིག་པའི་གནས་སྐབས་སྟོང་པའི་གནས་སྐབས། འདི་འདྲ་བྱས་ནས་ད་ཆགས་གནས་འཇིག་སྟོང་གི་ཨ་ནི་བསྐལ་པ་20་20་བྱས་ནས་80་བྱས་ཡོང་གི་རེད་བ། ད་ལོ་ཚིགས་དེ་ལ་དེ་ནི་ང་ཚོ་ཆགས་པ་འགོ་བཙུགས་རེད་ལབ་ཅིང་འདི་ས་ཁ་འདྲ་བོ་ཅིག་ཡོད་ས་མ་རེད་ད། ཨ་ནི་འདི་ཡིན་དུས་ཨ་ནི་ད་ཨ་ནི་མངོན་པ་མཛོད་སྐབས་སུ་འཇིག་རྟེན་ཆགས་ཚུལ་སྐབས་སུ་ད་དབུས་ལ་རིའི་རྒྱལ་པོ་རི་རབ་དང་དེ་ནི་དེ་གླིང་བཞི་དང་གླིང་ཕྲན་བརྒྱད་ལ་སོགས་པ་ཡོད་རེད། ད་ལྟ་ང་ཚོ་བསྡད་ས་དེ་ད་ལྷོ་འཛམ་བུ་གླིང་ཡིན་ལབ་ཅིང་ངོ་སྤྲོད་བྱེད་ཀྱི་ཡོད་རེད་བ། འོ་དེ་ཚོ་ངོ་སྤྲོད་བྱས་ད་འདི་ང་ཚོ་ལ་ད་ང་ཚོ་གི་ག་རེ་ཟ། ད་འཇིག་རྟེན་གྲུབ་ཚར་བའི་གཞུག་ལ་ད་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་གྲུབ་དགོས་ཀྱི་ཡོད་ས་རེད་བ། འདི་གྲུབ་སྟངས་དེ་ནང་པ་དང་ཡང་ཚན་རིག་བཤད་ན་དེ་གཅིག་པ་འདྲ་བོ་སྔ་ཕྱི་འདྲ་བོ་ཅིག་རེད་ཤག་འདི་ད་ལྟ་ང་ཚོ་མངོན་པ་མཛོད་འདི་ནང་ལ་ད་ཐོག་མར་འདི་ག་ས་ནང་བཅུད་ཀྱི་སེམས་ཅན་དེ་སྔོན་ལ་བྱུང་ཟེར་ལབ་ནས་དེ་འདྲ་བཤད་བསྡད་པ་དང་ཚན་རིག་པས་ཀྱིས་ཡང་ཕྱི་སྣོད་ཀྱི་འཇིག་རྟེན་དེ་སྔོན་ལ་བྱུང་གི་རེད། ནང་བཅུད་ཀྱི་སེམས་ཅན་དེ་རྗེས་ལ་བྱུང་གི་རེད་ལབ་ཡོད་རེད། འོ་དེ་འདྲ་རེད་ཤག་འདི་ཡིན་དུས་ཨ་ནི་ད་ང་ཚོ་ད་མི་ཅིག་ཡིན་དུས་ཙམ་པ་ལ་ད་ང་ཚོ་ད་ལྟ་ངའི་བརྗོད་གཞི་དེ་མིང་ཡིན་དུས་ཙམ་པ་མིང་དེ་ད་མི་དང་སྐད་ཆ་བཤད་དང་འབྲེལ་བ་ཡོད་སོང་ཙང་། ད་མི་དེ་ད་ག་དུས་བྱུང་རེད། ག་འདྲས་བྱུང་རེད་ལབ་ད་ཚན་རིག་པའི་ནམ་རྒྱུན་ཡོངས་གྲགས་རོབ་ཙམ་ཞིག་བཤད་ན་ད་ད་ལྟ་ང་ཚོ་འདི་བཤད་ཀྱི་ཡོད་རེད་བ། ག་རེ་ཟ། ཅིམ་པན་ཛེ་ནས་ད་ང་ཚོ་འགྲོ་བ་མི་དེ་བྱུང་རེད་ལབ་ཀྱི་ཡོད་རེད་བ། བོད་སྐད་ལབ་ན་སྤྲ་དང་སྤྲེའུ་ནས་ད་མི་དེ་བྱུང་རེད་ལབ་ཀྱི་ཡོད་རེད་བ། ད་སྤྲ་དང་སྤྲེའུ་ལབ་དུས་ང་ཚོ་རོབ་ཚོད་ཙམ་ད་རོབ་ཚོད་ཙམ་བཤད་རེད་མ་གཏོགས་འདི་ཏོག་ཙམ་མར་ཞིབ་ཚགས་པོ་ཞིག་འགྲོ་ན་ཡང་ཁོ་རང་འདི་གི་འདི་ནས་བཟུང་ད་ལྟ་ང་ཚོ་འགྲོ་བ་འདི་མི་ཆགས་ཚུལ་བར་དུ་ལ་ལོ་70,000་དེ་མ་ཡར་མར་འགྲོ་བསྡད་པ་དུས་ཚོད་ཅིག་ཆགས་བསྡད་ཤག་ལོ་70,000་སྔོན་ལ་ད་ལྟ་ང་ཚོ་ཧོ་མི་ནིས་ལབ་ཅིག་ད་སྡེ་ཚན་འདི་རིགས་ལ་ཧོ་མི་ནིས་ལབ་ཨིན་ཇིའི་ཐ་སྙད་འདི་འདྲ་བཏགས་ཤག་འདིའི་སྐབས་སུ་ནས་ཕྱིན་ནས་ཨ་ནི་ལོ་ག་ས་ད་ལྟ་ནས་བརྩིས་པའི་གི་ལོ་ག་ས་གསུམ་ཡན་ཆད་ལ་ཨ་ནི་ག་ས་ཧོ་མོ་སེ་པན་ལབ་ཀྱི་འདུག་འདིའི་དུས་ཚོད་ལ་ད་འདིའི་དུས་ཚོད་འདི་ཡིན་ས་རེད། ད་ད་ལྟ་རྡོ་གི་ཁྲི་འདྲ་བོ་བཟོས། དེ་ནས་ཤིང་གི་ཅིག་དུང་འདྲ་བོ་བཟོས་ནས་ད་འཚོ་བ་སྐྱེལ་བྱས་པ་སེམས་ཅན་ཟེར་ནས་འདིའི་དུས་ཚོད་འདི་ལ་ལབ་ཀྱི་ཡོད་ས་རེད། འདི་ད་ལོ་འདི་སྔོན་ནས་བྱས་ནས་ད་ད་ལྟ་ལོ་70་གི་བར་དུ་དཔེར་ན་ལོ་67་གྱི་བར་ལ་ཨ་ནི་འདི་ནང་ལ་ཁོ་རང་ཚོ་ནང་ལ་ད་འགྱུར་ལྡོག་ཆེན་པོ་ཞེ་པོ་བྱུང་འདུག་ཨ་ནི་ད་ངའི་བསམ་པ་ལ་ད་ད་ལྟ་མིང་ལབ་དེ་ཐོག་མ་འདི་ག་དུས་བྱུང་ཡིན་ན་བསམ་ན་ད་ང་རང་ཚོད་དཔག་འདྲ་བོ་འདུག་ད་འགྲོ་བ་མི་བྱུང་དང་ཚན་རིག་བཤད་དང་ད་འདི་ཚན་རིག་སྡེ་ཚན་སྐད་ཆ་བཤད་སྟངས་རེད། ད་ཡང་ལོ་རྒྱུས་སྡེ་ཚན་ནས་ཡང་སྐད་ཆ་བཤད་དུས་བསམ་པ་ལ་ཡང་ཁོ་རང་ཅིག་ཡང་ཁོ་རང་འགྲོ་སྟངས་ཁ་ཁ་ཅིག་འདུག་ཡང་ལོ་རྒྱུས་སྡེ་ཚན་ནང་ལ་ཡང་ལོ་རྒྱུས་ཀྱི་ཁོ་རང་དཔྱད་པ་བྱེད་ས་ནས་ཁ་ཁ་ཅིག་འདི་ཡིན་དུས་ད་ངས་ཚན་རིག་སྡེ་ཚན་གཞི་བཞག་བཤད་ཀྱི་ཡོད་དུས་བསམ་པ་ལ་ཨ་ནི་ད་ང་ཚོ་འགྲོ་བ་མི་དེ་ད་ངས་དཔེར་ན་ད་ལྟ་ཧོ་མོ་སེ་པན་ལ་ད་ལྟ་ནས་བརྩིས་པའི་ལོ་300་ལོ་3,000,000་3་ཡན་ཆད་སྐབས་ཐོག་ལ་ཨ་ནི་འདི་གི་འགྲོ་བ་མིའི་སྐབས་སུ་འདི་དུས་བྱུང་མེད་ན་འདྲ་བོ་ཅིག་དྲན་རེད། ད་ངས་ད་འདི་དུས་ཚོད་ལ་ག་ལབ་དགོས་རེད། ག་རེ་ཟ། རྣམ་པ་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད་ད། ཁོ་པགས་པ་འདྲ་བོ་ཅིག་གཟུགས་པོ་ལ་གྱོན་ཅིག་འདི་ནས་འགྲོ་གི་ད་འདི་སྐབས་སུ་ལ་ད་ང་ཚོ་མིང་ལ་ཐ་སྙད་བྱུང་མེད་ཅིག་སྤྱིར་བཏང་ང་ཚོ་གི་ང་ཚོ་སྐད་ལབ་ཡ་འདི་གི་སྐད་བྱུང་སྟངས་རིམ་པ་མ་འདྲ་བ་བརྒྱད་དགུ་ཅིག་བཞག་གི་འདུག་དེ་ནང་ནས་གཅིག་འདི་ད་ལྟ་ལད་མོ་ནས་ཕྱིན་ནས་ད་སྐད་བྱུང་རེད་ལབ་ཡ་ཅིག་ཡོད་རེད་བ། འོ་འདི་སྐབས་སུ་ལ་ལད་མོ་འདྲ་བོ་ཅིག་བྱས་ནས་ཨ་ནི་སྐད་དེ་བྱུང་མེད་ན་བསམ་ནས་ད་དོགས་པ་འདི་རེད་ད། ད་ཁོ་ལད་མོ་བྱེད་ཐིག་འདུག་མང་ཆེ་བོ་ར། ད་ཁོ་ནམ་རྒྱུན་ང་ཚོ་ནང་བཞིན་སྐད་ཆ་བཤད་ཆོག་ཆོག་དེ་འདྲ་ཡོད་ས་མ་རེད། བརྗོད་པ་ཆ་ཚང་ཅིག་གྲུབ་ནས་སྐད་ཆ་བཤད་དེ་ཡོད་ས་མ་རེད། ཅིག་འདི་འདྲའི་འདྲ་བོ་མེད་ན་དྲན་གི། ད་འདི་སྐབས་སུ་ནི་ངའི་མིང་འདི་འགོ་བཙུགས་མེད་ན་འདྲ་བོ་ཞིག་དྲན་རེད། ད་འདི་རྒྱབ་ལྗོངས་ཀྱི་ད་ལོ་རྒྱུས་འདྲ་བོ་ཡིན་མདོག་མདོག་རེད་ད་འདི། འོ་འདི་བྱས་ད་འདི་ནི་མ་ད་དངོས་གནས་མིང་ཁོ་རང་ག་ལ་མ་འགྲོ་ཡོང་དུས་ཙམ་པ་ལ། ད་མིང་ལ་འདི་གི་ད་ལྟ་ངེད་ཀྱི་དེ་བཤད་ཡ་ལ་ད་བརྗོད་བྱ་གཙོ་བོ་འདི་མཛོད་དང་དེ་ནི་ཚད་མ་དང་ཨ་ནི་ག་ཚོད་ད་སྒྲ་རིག་པ་ཁོངས་གཏོགས་ནས་མར་བཤད་བཞག་པ་རེད། ད་འདི་ཨ་ནི་ད་ཚད་མ་ལབ་དུས་ཡང་ཚད་མ་དེ་དཔེ་རྒྱ་ཆེན་པོ་ཞེ་པོ་རེད་འདུག་ད་འདི་ནང་ནས་ངས་ས་སྐྱ་པའི་གཞི་བཟུང་བྱས། འདིའི་ནང་ནས་ད་དེ་ཀུན་མཁྱེན་གོ་རམས་པ་གི་ད་གཞི་བཟུང་ད་འགྲོ་ཨེ་ཐུབ་ད་ནི་ད་བཟོས་པ་རེད་ངས་འདི། ཡིན་ན་ད་ཆོས་ལུགས་གཞན་པ་ནས་ཡང་འདི་ཚད་མ་གི་རྣམ་གཞག་བཤད་སྟངས་དེ་ཡང་མིང་གི་མཚན་ཉིད་དེ་ཚོ་བཤད་སྟངས་ད་མཚམས་མཚམས་མ་འདྲ་བ་མ་འདྲ་བ་རེད་འདུག་འོ་དེ་འདྲའི་འདྲ་བ་ཞིག་རེད་ཤག་འོ་འདི་ཡིན་དུས་ཨ་ནི་ད་ངེད་ཀྱིས་ད་ལྟ་ད་འདི་གསུམ་ག་རེ་བྱས་མཉམ་དུ་བཤད་རེད་ལབ་ཡ་བརྗོད་པ་དཔེར་ན་སྒྲ་རིག་པ་དང་ང་ད་སྒྲ་རིག་པ་སྦྱང་གི་ཡོད་དུས་ཙམ་པ་ལ་ད་འདི་གཞི་བཟུང་བཤད་ན་འགྲིག་གི་ཡོད་རེད། ད་འདི་གཞན་པ་ག་རེ་བྱས་བཤད་རེད་ལབ་དུས་ཙམ་པ་ལ་ད་འདི་གི་རྒྱབ་ལྗོངས་འདྲ་བོ་ང་རང་གི་སྒེར་གྱི་བསམ་བློ་འདྲ་བོ་ཡིན་ན་གཉིས་འདྲ་བོ་ཞིག་འདུག་བསམ་བློ་འདྲ་བོ་ཞིག་འཁོར་གྱི་འདུག་ སྤྱིར་བཏང་ག་རེ་ཟེར་ན་མིང་ཁོ་རང་གི་ངོ་བོ་ངོས་འཛིན་སྟངས་ཀྱི་སྡེ་ཚན་མ་འདྲ་བ་དེ་འདྲའི་གསུམ་ཡོད་བསྡད་པ་དང་གཅིག་ཡང་ད་ལྟ་འདི་ད་ལྟ་མདོ་སྡེ་རྒྱན་ནང་ལ་འདི་གསུངས་ཡོད་ར། རིག་པའི་གནས་ལྔ་དག་ལ་ཨ་ནི་མཁས་པར་མ་སྦྱངས་ན། འཕགས་ཆོས་ཀྱི་ཆར་ཐམས་ཅད་མཁྱེན་ཉིད་ཐོབ་མི་འགྱུར། དེ་ལྟ་བས་ན་ཨ་ནི་གཞན་དག་ཚར་གཅད་རྗེས་བཟུང་སྟེ། ལབ་དུས་ཙམ་པ་ལ་ད་བདག་ཉིད་ཀུན་ཤེས་བྱ་ཕྱིར་དེ་ལ་དད་བརྩོན་བྱ་དོན། ཨ་ནི་ཚར་བཅད་པ་དང་རྗེས་སུ་བྱུང་བའི་སྐབས་སུ་ཚར་བཅད་པའི་སྐབས་སུ་ལ་དེ་ནི་ཨ་ནི་ནང་དོན་རིག་པ་དང་སྒྲ་རིག་པ་མཉམ་པོ་ཕྱོགས་གཅིག་ནས་ཨ་ནི་འདི་ནང་ལ་འདུས་ཀྱི་འདུག་བ། ད་འདི་ནང་ལ་འདུས་ཡ་གི་ངས་རྒྱུ་མཚན་ཞེ་པོ་ཅིག་ཡོད་ཀྱི་དྲན་རེད་ད་འདི། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁོ་རང་མིང་དེ་ཡང་ཨ་ནི་ག་ལབ་དགོས་རེད་ད་དེ། དོན་ལ་ཚར་བཅད་པ་དང་ཚིག་ལ་ཚར་བཅད་པ་ལབ་དུས་ཙམ་པ་ལ་དེ་ཚད་མ་རིག་པ་དང་དེ་ནི་ག་ས་སྒྲ་རིག་པ་བཞག་གི་འདུག་ད་དེ་ཡིན་ཙང་ནི་ཁོ་གཉིས་འདི་བར་དུ་འབྲེལ་བ་ཡོད་སོང་ཙང་དེ་ནི་འདི་མཉམ་དུ་སླེབས་དགོས་ས་རེད་བསམ་ན་ད་བསམ་བློ་འདི་ཁྱོན་ནས་ངས་བཤད་པ་རེད། ཨ་ནི་འདི་ཡིན་དུས་དེ་ནི་ད་མངོན་པ་མཛོད་སྐབས་སུ་ལ་ད་ད་ལྟ་མིང་སྐད་ཆ་བཤད་དུས་ཙམ་པ་ནི་ད་ངས་ད་ལྟ་འདི་ནང་ལ་དཔྱད་རྩོམ་ནང་ལ་ངས་མཚན་ཉིད་འདི་མར་བཀོད་བཞག་ཡོད་འདི་ད། ཨ་ནི་ད་ལྟ་མངོན་པ་མཛོད་སྐབས་སུ་ལ་ད་ལྟ་མིང་འདི་བཤད་པའི་སྐབས་སུ་ལ་ད་གཙོ་བོ་དེ་མིང་འདི་ལྡན་མིན་འདུ་བྱེད་ཅིག་ངོས་འཛིན་བསྡད་པ་འདི་འདྲ་རེད་པ་རེད་ཤག་ད་ལྡན་མིན་འདུ་བྱེད་ཅིག་ངོས་འཛིན་པ་ཡིན་དུས་ཙམ་པ་ལ་ད་ལྡན་མིན་འདུ་བྱེད་འདི་ཁོ་ཨ་ནི་ད་ལགས། ད་འདི་གསུམ་པོ་དེ་སྤྱིར་བཏང་མངོན་པ་མཛོད་ནས་བཤད་པ་དང་ཚད་མ་ནས་བཤད་པ་དང་ཨ་ནི་བརྡ་སྤྲོད་ནས་བཤད་པ་ངས་ཁོ་རང་གི་ངོ་བོ་སྒང་ལ་ཡོད་ངོ་བོ་སྒང་ལ་ངས་འགྲེལ་བཤད་རྡོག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 ་བརྒྱབ་བཞག་ཡིན། ད་མངོན་པ་མཛོད་ནས་བཤད་པའི་གི་ད་མིང་རེད་ལབ་ག་ཚ་མིང་འདི་ག་ས་ལྡན་མིན་འདུ་བྱེད་རེད་ལབ་ཡ་བརྗོད་ར། ད་འདི་ཁོ་སྒྲ་ཡིན་པ་ཁས་ལེན་ཐུབ་ཀྱི་ཡོད་ས་མ་རེད། ཤེས་པའི་ངོ་བོ་ཡང་འདི་ཁས་ལེན་ཐུབ་ཀྱི་ཡོད་ས་མ་རེད། འདི་ཡིན་དུས་ཙམ་པ་ལ་ད་ལྡན་མིན་འདུ་བྱེད་ཁོ་མ་ཤ་མ་ཆ་དུ་ཁོ་དངོས་པོ་འདི་ཆགས་བསྡད་ཡོད་ར། དེ་ནང་བཞིན་ད་ཚད་མའི་གནས་སྐབས་སུ་ད་ད་ལྟ་ག་ས་རིགས་གཏེར་གསལ་བྱེད་ཀྱི་གཞིར་བཞག་ངས་ད་ལྟ་མཚན་ཉིད་འདི་བཀོད་བཞག་ཡོད། ཨ་ནི་ཚད་མའི་གནས་སྐབས་སུ་རིགས་གཏེར་གསལ་བྱེད་གཞིར་བཞག་བརྒྱུད་ནས་ད་སྒྲ་སྤྱིའི་ངོས་འཛིན་གྱི་འདུག་བ། སྒྲ་སྤྱིའི་ངོས་འཛིན་ཡིན་དུས་ཙམ་པ་ལ་ཨ་ནི་འདི་ག་ས་ད་ཨ་ནི་རྟོག་པས་བཏགས་ཙམ་ཡིན་པ་ཅིག་ངོས་འགྲོ་དགོས་ཀྱི་ཡོད་རེད་བ། ཨ་ནི་འདི་ཡིན་དུས་ཙམ་པ་ལ་དེ་ནས་འདིའི་སྐབས་སུ་ལ་ངས་ཚད་མ་ག་རེ་ཟ། ད་ཚད་མ་རྣམ་འགྲེལ་གྱི་ད་ཁུངས་གཏུགས་ས་དེ་ཚད་མ་རྣམ་འགྲེལ་ཁུངས་གཏུགས་བྱས་དེ་ནི་ས་སྐྱ་པའི་འདི་གཞི་བཟོ་མར་འགྲོ་དུས་ཙམ་པ་ལ་འདི་ན་ནི་ད་མིང་ལ་དངོས་མིང་བཏགས་མིང་དང་འདོད་རྒྱལ་རྗེས་གྲུབ་དེ་བཞི་ཡོད་དེ་ཡིན་ཡང་ད་ང་ཚོ་ཆོས་བརྗོད་པ་དང་ཆོས་ཅན་བརྗོད་པའི་འདིའི་སྐབས་སུ་བཤད་མེད། འདི་མ་བཤད་པའི་རྒྱུ་མཚན་ག་རེ་ཟེར་ན་འདི་ང་ཚོ་ཚད་མ་ཁོ་རང་ལ་མར་ལྟ་དུས་ཙམ་པ་ལ་ནམ་རྒྱུན་བརྡ་སྤྲོད་སྐབས་སུ་ལ་དེ་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་ལ་སྐད་ཆ་སླེབས་ཀྱི་འདུག་ཚད་མ་ཁོ་རང་གཞུང་ཁོ་རང་མར་བཏང་ཚེ་ཡང་ཆོས་བརྗོད་པའི་མིང་ཆོས་ཅན་བརྗོད་པའི་མིང་ལ་སླེབས་ཀྱི་མི་འདུག་ཆོས་བརྗོད་པའི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་ལ་སྦྱར་གྱི་འདུག་ད་ཚད་མ་སྐབས་སུ་ལ་སྒྲ་དང་ནི་ཚད་མ་གཉིས་པོ་དེ་གཞི་མཐུན་ཡོད་མ་རེད་བ། འདི་ཡིན་དུས་འདི་གཅིག་ངས་མ་བཞག་ཡ་རྒྱུ་མཚན་གཅིག་འདི་ཡིན། ཨ་ནི་ད་བརྡ་སྤྲོད་སྐབས་སུ་ལ་དེ་ནི་ག་ས་མ་བཤད་པའི་སྐབས་སུ་ལ་ད་མིང་ལ་ཡང་བཤད་སྟངས་མ་འདྲ་བ་རིམ་པ་གསུམ་འདུག་ཨ་ནི་ཁོ་རང་གི་བྱེད་ལས་སྒོ་ནས་བཤད་པ་བྱས་དང་ཨ་ནི་མར་ད་རྒྱུའི་ཆ་ནས་བཤད་སྟངས་གཅིག་དང་ཨ་ནི་བྱེད་ལས་ཀྱི་ཆ་ནས་ཨ་ནི་བཤད་སྟངས་མ་འདྲ་བ་གཉིས་འདུག་བྱེད་ལས་ཀྱི་ཆ་ནས། ཨ་ནི་ད་ལྟ་འདི་ག་རེ་ཟ། སྨྲ་སྒོ་མཚོན་ཆ་ནས་ཨ་ནི་བྱེད་ལས་སྒོ་ནས་བཤད་སྟངས་བྱས་དང་དེ་འདྲ་ལྕགས་ཐབ་ལྗགས་ཀྱི་རིགས་མཐུན་སྣང་ཚུལ་སྒང་ནས་བྱེད་ལས་བཤད་སྟངས་དེ་འདྲའི་ཁག་མ་འདྲ་བ་གཉིས་འདུག་འོ་འདི་ཡིན། ཨ་ནི་འདི་ག་ས་ཨ་ནི་སྤྱིར་བཏང་འདི་ངའི་དཔྱད་རྩོམ་འདི་འདི་ན་ད་གསལ་པོ་བཀོད་ཡོད་འདྲ་བོ་ཞིག་དྲན་རེད། དེ་བཞིན་ངའི་དཔྱད་རྩོམ་རེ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 ་ཀློག་འགྲེལ་བཤད་འདྲ་བོ་བརྒྱབ་དུས་ན་ཡང་དུས་ཚོད་དཀའ་ངལ་འདྲ་ཞིག་ཐོན་འདུག་འདི་བཞིན་ཐུགས་རྗེ་ཆེ། ཡང་ལ་ལ་ངའི་དྲི་བ་དེ། ང་ཁྱེད་རང་ངོ་ཡང་མིང་མ་བཤད། མི་ཤེས། མི་སྣང་མེད་མི་དེ་ལ། ཟླ་བ་དེ་ནས་ཅིག་བཏང་མེད་ཀྱི་འདུག་ཟླ་བ་གཅིག་ནས་ཅིག་དེ་ཞོར་ལས་ཞིག་བཏང་མེད། འདི་ནང་ལ་ཟླ་བ་གཅིག་ནས་ཅིག་བཏང་མེད་དེ་ལ། ནི་རྐྱེན་གསུམ་ནས་སྐྱེས་ནས་ཨ་ནི་ཤེས་པ་དེ་ལ་རྗེས་སུ་བཏགས་པ་རེད། དེ་རིང་དུ་མཐོང་བྱ་དུས་དེ་ཡིན་ན་ཨ་ནི་དཔེར་ན་རྐྱེན་གསུམ་ནས་སྐྱེས་པའི་མིག་ཤེས་ཤིག་ཡོད་རེད། དེ་དེ་ནས་ཀྱི་དབང་ཤེས་མ་ཡིན་པ་ཆགས་འགྲོ་གི་ཡོད། གང་ཡིན་ཟེར་ན་ཨ་ནི་དེ་ལ་བཏགས་མེད་ཡིན་ན་དེ་མ་ཡིན་པར་འགྱུར་བ། དཔེར་ན་ཨ་ནི་སྒྱུ་མ་མཁན་དེ་ལས་ཨ་ནི་དེ་བཏགས་པའི་ཆེད་དུ་ཡོད་དེ་མང་ལ་ཞིག་བཏགས་པ་བཞིན་ནོ། འོ་དེའི་སྐབས་སུ་ངས་ཁོང་ཟེར་བ་རེད། ཨ་ལས་དེ་ནི་ད་ལྟ་ད་རྐྱེན་གསུམ་ལས་སྐྱེས་པའི་ཤེས་པ་འདི་ལ་དེ་ནི་ག་ས་ག་རེ་ཟ་ད་ལྟ་ང་ཚོ་ད་མིང་བཤད་ཡས་འདི་ལབ་ཀྱི་ཡོད་རེད་བ། ད་འདི་མ་ཤ་རང་ཤ་འདྲ་བོ་ཆགས་ཀྱི་ཡོད་ས་རེད་འདི། གང་ཡིན་ཟེར་ན་རྐྱེན་གསུམ་ནང་ནས་ད་ལྟ་དམིགས་རྐྱེན་བདག་རྐྱེན་དེ་མ་ཐག་རྐྱེན་ལབ་དུས་ཙམ་པ་ལ་གཙོ་བོ་འདི་ཨ་ནི་གཙོ་བོ་དབང་པོ་གི་རྒྱུ་བྱས་ནས་ཨ་ནི་ག་ས་སྐྱེ་དགོས་ཀྱི་ཡོད་ས་རེད། འདི་ཁོའི་ཤེས་པ་དེ་སྐྱེ་བྱེད་པ་ལ། དཔེར་ན་ག་ལབ་དགོས་རེད་ང་ཚོ། འདིའི་སྐབས་སུ་ལ་སྤྱིར་བཏང་རྐྱེན་ཞེས་པའི་གི་ཐ་སྙད་སྦྱར་ར་མ་གཏོགས་ཅིག་གི་དོན་ངོ་མ་ལ་འདི་ཚང་མ་རྒྱུ་ཆགས་བསྡད་ཡོད་རེད་བ། སྤྱིར་བཏང་ང་ཚོ་རྒྱུ་ལ་ནང་གསེས་ཉེར་ལེན་རྒྱུ་དང་ལྷན་ཅིག་བྱེད་རྐྱེན་ལབ་ཡ་དང་དངོས་རྒྱུ་དང་བརྒྱུད་རྒྱུ་ལབ་ཡ་མང་པོ་བྱས་ཡོད་རེད་བ། དེ་ནས་དོན་དག་ལ་འདི་གསུམ་ཀ་འདི་ག་རེ་ཆགས་བསྡད་སོང་རྒྱུ་རང་རེད། དེ་ནས་ད་རྒྱུ་གཙོ་བོ་དེ་ག་རེ་ཟེར་ན་གཙོ་བོ་གཅིག་དགོས་ཀྱི་ཡོད་རེད་བ། གཙོ་བོ་གཅིག་དགོས་དུས་ཙམ་པ་ནས་དེ་ནི་ད་ དེའི་སྐབས་སུ་ལ་དབང་པོ་དེ་ཆགས་བསྡད་ཀྱི་ཡོད་ས་རེད་ཟེར་ནས། སྤྱིར་བཏང་ཡང་ཤེས་པ་དེའི་སྔ་ལོགས་དེ་ཁོའི་རྒྱུ་ཆགས་ཡ་ཆགས་ཀྱི་ཡོད་རེད། རྒན་བུ་ཆུང་རིན་པོ་ཆེ་མཆོག་ལ་ནས་དྲི་བ་གཉིས་ཕུལ་ཆོག་པ་བྱེད་རོགས། དྲི་བ་ཆུང་ཆུང་གཉིས་ཡོད། དྲི་བ་དང་པོ་དེ་ག་རེ་ཟེར་ན། ང་ཚོ་འདི་ཡོད། མིག་གི་སྔ་རོལ་བློ་དམན་ཞིང་། མོ་ཡི་ཕྱི་དུ་མ་ངེས་ཕྱིར་ཟེར་གྱི་སྐད་ཆ་གཅིག་ཡོད། ཨ་ནི་མིག་གི་སྔ་རོལ་དུ་བློ་ཡོད་མ་རེད་ཟེར་སྐད་ཆ་གཅིག་ཡོད་ད། དེ་བྱེད་དགོས་རེད་ནི་ང་ཚོ། ཨ་ནི་དེ་སྒྲ་འཇུག་པ་གི་དེའི་སྐབས་སུ་བཤད་དགོས་རེད་ནི། དེ་སྒྲ་འཇུག་པ་དགུ་ལ་འཇུག་ཞེས་པའི་སྐབས་སུ་ལ། ཨ་ནི་ཐ་སྙད་ལ་འཇུག་པ་ཟེར་བ་དེ་ཐ་སྙད་དེ་ལ་ག་འདྲ་བཞག་ཡོད་ཟེར་ན། ཤེས་བརྗོད་འཇུག་གསུམ་ཟེར་བཤད་ཀྱི་ཡོད་ད། ཤེས་བརྗོད་འཇུག་གསུམ་ཟེར་བཤད་དགོས་རེད། ཨ་ནི་དང་པོ་ཤེས་པ་འཇུག་ཡིན་ནི་མིག་འཇུག་ཡིན་ནི་ག་རེ་བྱ་བ་འཇུག་ཨ་ནི་གཅིག་དེ་ག་རེ་ཟེར་ན་མིག་གི་སྔ་རོལ་བློ་ཡོད་མ་རེད་ཟེར་དེ་འདྲ་ཅིག་འདུག་ཨ། དེ་གཉིས་ལ་ཡིན་ནི་ག་འདྲ་ཅིག་འགྲེལ་དགོས་ཡིན་ན། མིག་དང་བློ་གཉིས་བར་ལོགས་ལ་ཨ་ནི་གང་ནས་སྔ་ཡོད་རེད། དེ་གཅིག་གཉིས་པ་ག་རེ་ཟེར་ན། དོན་གྱི་ངོ་བོ་དང་ལྡན་པ་མིག་ཟེར་བ་དང་། ཨ་ནི་ལྕགས་ཐར་རྒྱལ་གྱིས་རང་གང་ལ་གདགས་གཞི་ཡི་སྟེང་དུ་ཚིག་ཐོག་ཏུ་བསྟན་པའི་རྗོད་བྱེད་ཀྱི་སྒྲ་དེ་མིག་ཡིན་ལབ་འདུག་ཨ། དེ་གཉིས་ལ་ཡིན་ནི་ཁྱབ་ཆེ་ཆུང་གི་ཁྱད་པར་ཡོད་རེད་ཟེར། འོ་དེ་ཡིན་ཁ་རེད། ཆུང་ཆུང་རེད་འདུག་ཨ། ཡ་ད། དོན་དག་དེ་རྒྱ་ཆེན་པོ་ཞིག་ཡིན་ཟེར་ད་དེ། ད་དེའི་སྐབས་སུ་ལ་ད་ལྟ་ཐེག་བསྡུས་ཀྱི་ལུང་ཅིག་འདུག་མིག་གི་སྔ་རོལ་བློ་མེད་ཅིང་། ཨ་ནི་མང་བའི་ཕྱི་དང་མ་ངེས་ཕྱིར་ལབ་ཀྱི་ཡོད་ར། ད་དེའི་ཐེག་བསྡུས་ཀྱི་ཁ་ཐུག་ལུང་དེ་ལ་རྟགས་རྣམ་པ་གསུམ་འགོད་དགོས་ཀྱི་འདུག་ཨ། མིག་གི་སྔ་རོལ་དུ་བློ་མེད་པའི་ཕྱིར་ལབ་ཡ་དང་། ཨ་ནི་མང་བའི་ཕྱིར་ལབ་ཡ་དང་། མ་ངེས་པའི་ཕྱིར་ལབ་ཡ་རྟགས་རྣམ་པ་གསུམ་འགོད་ཀྱི་འདུག་ད་དེ་བཀོད་དུས་ཙམ་པ་ལ། ཨ་ནི། མིག་གི་སྔ་རོལ་བློ་མེད་པའི་ཕྱིར་ལབ་དུས་ཙམ་པ་ལ། དེ་བཀོད་དུས་ཙམ་པ་ལ་གལ་སྲིད། ཨ་ནི་ལྟོ་ལྡིར་བྱ་རྒྱུ་ཆོས་ཅན་དོན་བྱེད་ནུས་པ་འདི། ཨ་ནི་ཡུལ་སྡོད་ལུགས་ངོས་ནས་གྲུབ་པ་དང་། དེ་ནི་རང་གི་མཚན་ཉིད་ངོས་ནས་གྲུབ་བསྡད་ཡོད་ན། ཨ་ནི་ག་རེ་ཟེར་ན། བདག་མེད་མགོན་པོ་གིས་ཨ་ནི་བདག་མ་བརྟགས་པའི་སྔ་རོལ་སུ་ཡང་། ཨ་ནི་ག་རེ་ཟེར་ཡུལ་ལྟོ་ལྡིར་བྱ་རྒྱུ་ཆོས་ཅན་དོན་བྱེད་ནུས་པ་མཐོང་བ་དང་ཁོ་རང་། ཨ་ནི་ག་རེ་ཟེར་བུམ་པ་ཞེན་པའི་བློ་སྐྱེ་བ་ཐལ་འགྲོ་གི་རེད། གང་ཡིན་ཟེར་ན། ཨ་ནི་ག་རེ་ཟེར་ཡུལ་ཁོ་རང་རང་གི་སྟེང་དུ་ལ་ཨ་ནི་ལྟོ་ལྡིར་ཆོས་དོན་བྱེད་ནུས་པ་དང་། ཨ་ནི་བུམ་པ་ཞེན་པའི་སྡོད་ལུགས་ཀྱིས་གྲུབ་བསྡད་ཡོད་རེད་བ་ཟེར་ན། དེ་གྲུབ་མེད་སོང་ཙང་ཨ་ནི་ག་རེ་ལབ་དགོས་རེད། ཨ་ནི་ག་རེ་ལབ་དགོས་རེད། བུམ་པ་བདག་མེད་མགོན་པོ་གིས་ཡུལ་ཨ་ནི་བུམ་པ་ཨ་ནི་མིང་མ་བཏགས་པའི་སྔ་ལོགས་སུ། ཨ་ནི་བུམ་པ་ག་རེ་ཟེར་མ་བཏགས་པའི་སྔ་ལོགས་སུ་ཨ་ནི་ག་རེ་ཟེར་བུམ་པ་ཞེན་པའི་གི་དེ་སྐྱེ་ཡོད་མ་རེད་ལབ་དགོས་ཡོད་རེད་བ། ད་གང་ལྟར་ཡུལ་བདུད་རྩི་བརྒྱད་ལྡན་གྱི་གོང་བུ་དེ་མཐོང་ཡོང་དུས་ཙམ་པ་ལ་དང་པོ་བློ་དེ་སྐྱེ། ད་ཐམས་ཅད་མིང་དང་བློ་དེ་སུ་སྔོན་ལ་སྐྱེ་གི་རེད་དྲི་བ་དེ་རེད་བ། ད་དང་པོ་བློ་དེ་སྐྱེ་གི་ཡོད་རེད། དངོས་པོ་དེ་མཐོང་དུས་ཙམ་པ་འདྲ་བ་དང་འབྲེལ་བ་རྒྱུ་མཚན་གང་ཡང་མ་ཤེས་པ་ཐོག་ནས་བུམ་པ་བརྗོད་དགོས་འདུག་བསམ་པའི་ཀུན་སློང་ཅིག་གིས་དེའི་རྗེས་སུ་ལ་ཨ་ནི་བུམ་པ་བཏགས་བཞག་པ་རེད། དེ་བློ་དེ་སྔོན་ལ་སྐྱེ་གི་འདུག་ཟེར་ལབ་རེད། ཨ་ནི་ད་འདི་ག་རེ་ཟེར་འདི་ན་རིགས་པ་གསུམ་བཞག་ཡོད་འདུག་དེ་ནི་རིགས་པ་གཉིས་པ་དེ་མང་བའི་ཕྱིར་ལབ་ཡ་དེ་རྒྱུ་མཚན་ག་རེ་བསྟན་གྱི་འདུག་ཟེར་ན། ཨ་ནི་མང་བའི་ཕྱིར་ལབ་དུས་ཙམ་པ་ད་ལྟ་དེ་ག་རེ་ཟེར་ཐེག་བསྡུས་ཀྱི་ཁོ་རང་གིས་མར་འགྲེལ་བཤད་རྒྱག་པའི་སྐབས་སུ་ལ་ཡང་། དོན་གཅིག་ལ་མིང་མང་པོ་འཇུག་གི་རེད་ལབ་ཡ་ཅིག་ཡོད་རེད་བ། དཔེ་དེ་ག་རེ་བྱས་ན། ཨ་ནི་ལྷ་དབང་པོ་བརྒྱ་བྱིན་ལ་ད་ལྟ་དཔེར་ན་བརྒྱ་བྱིན་དང་དབང་པོ་དང་འཕྲོག་བཅོམ་ལབ་ཡ་དེ་བཞག་དུས་ཙམ་པ་ལ་མིང་མང་པོ་ཞེ་པོ་རེད་དེ། ཡུལ་གཅིག་ཡིན་དུས་ཙམ་པ་ལ་ཨ་ནི་མང་བའི་ཕྱིར་ལབ་དེ་རྒྱུ་མཚན་དེ་བཞག་གི་འདུག་ཨ་ནི་མ་ངེས་པའི་ཕྱིར་ལབ་དུས་མ་ངེས་ལབ་དུས་ཙམ་པ་ལ་ཨ་ནི་ཡུལ་གང་ཟག་གཉིས་ཡིན་སོང་བ་ཡིན་ན་མིང་གཉིས་ཡིན་པའི་གི་ངེས་པ་ཡོད་མ་རེད། གང་ཡིན་ཟེར་ན་ཨ་ནི་ཡུལ་གང་ཟག་གཉིས་ལ་ཨ་ནི་གང་ལྟར་ང་ཚོ་གི་ནམ་རྒྱུན་ཡོངས་གྲགས་ལ་དེ་ནི་ང་ཚོ་ཉེར་སྦས་ལ་བཏགས་སོང་བ་ཡིན་ན་ཡུལ་གང་ཟག་གཉིས་གཉིས་པོ་དེ་ཡང་མིང་གཉིས་ཀ་ཉེར་སྦས་ཆགས་བསྡད་ཡོད་རེད། དེ་གང་ཟག་གཉིས་ཡིན་ན་མིང་གཉིས་ཡོད་པའི་ངེས་པ་ཡོད་མ་རེད་ཟེར་ན་ད་རྒྱུ་མཚན་རྣམ་པ་འདི་རེད་ཤག་དེ་ན་ད་ཡང་ཁྱོད་དྲི་བ་གཞན་པ་དེ་གཉིས་པ་དེ་ག་རེ་རེད་ཟེར་ན། ད་ད་ལྟ་ག་ལབ་དགོས་རེད། སྨྲ་སྒོ་མཚོན་ཆ་ནང་བཤད་བཞག་པ་འདི་ཨ་ནི་ག་ལབ་དགོས་རེད། མིང་གི་བྱེད་ལས་སྒོ་ནས་བཤད་པ་འདི་དང་། དེ་ནས་ད་ལྟ་གི་ལྕགས་ཐར་རྒྱལ་གྱིས་ད་ད་ལྟ་མིང་གི་བྱེད་ལས་སྒོ་ནས་བཤད་བཞག་པ་ཅིག་ཡོད་རེད་བ། འོ་འདི་གཉིས་ལ་ཏོག་ཙམ་ཁྱད་པར་འདྲ་བོ་ཅིག་ཡོད་ས་རེད་བསམ་ས་འདྲ་ཞིག་རེད། ད་འདི་ཁྱད་པར་རེད་ད་ཁྱད་པར་ཆེན་པོ་ཞེ་པོ་ཡོད་ས་རེད་ད་འདི། ད་སྤྱིར་བཏང་ག་རེ་ཟེར་ན་དཔེར་ན་སྨྲ་སྒོ་མཚོན་ཆ་ནང་ལ་མིང་གི་བྱེད་ལས་སྒོ་ནས་མར་བཤད་ཡོད་སྐབས་སུ་ལ་ཨ་ནི་དོན་གྱི་ངོ་བོ་ཙམ་སྟོན་པ་ཟེར་ལབ་ཀྱི་ཡོད་རེད་བ། ད་དོན་གྱི་ངོ་བོ་ཙམ་སྟོན་པ་དེ་བྱེད་ལས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དེ་གཙོ་བོ་དེ་དོན་སྟོན་ཚུལ་གྱི་སྒོ་ནས་བཤད་ཀྱི་ཡོད་རེད་གསུང་གི་འདུག་ཨ་ནི་དོན་སྟོན་ཚུལ་སྒོ་ནས་བཤད་དེ་སྤྱིར་བཏང་མིང་ལ་ཁོ་རང་དོན་སྟོན་སྟངས་མང་པོ་ཡོད་ས་རེད། ཨ་ནི་དངོས་མིང་ག་ས་མིང་ལ་ཨ་ནི་ངོ་བོའི་སྒོ་ནས་སྟོན་པ་དང་། ཨ་ནི་ག་ས་ཁྱད་གཞིའི་སྒོ་ནས་སྟོན་པ་དང་ཁྱད་ཆོས་སྒོ་ནས་སྟོན་པ་དང་། དངོས་སུ་སྟོན་པ་དང་ཤུགས་ལ་སྟོན་པ་ལ་དོན་སྟོན་སྟངས་མང་པོ་ཡོད་ས་རེད། ད་ད་ལྟ་དེ་ལ་ཨ་ནི་ཁོང་གིས་ད་ངོ་བོའི་སྒོ་ནས་སྟོན་པ་ཡིན་དུས་ཙམ་པ་དོན་སྟོན་ཚུལ་ལབ་ཡ་དེ་བཞག་གི་ཡོད་རེད། འདི་ཁོ་ཁྱད་ཆོས་འདི་གཅིག་གཅིག་པུ་མ་ཞིག་ཡོད་མ་རེད་ལབ་དགོས་རེད། ད་ད་ལྟ་ལྕགས་ཐར་རྒྱལ་གྱིས་ད་ད་ལྟ་ཨ་ནི་ད་ལྟ་མིང་བཤད་བཞག་པ་ཅིག་ཡོད་རེད། ལྕགས་ཐར་རྒྱལ་གྱིས་མིང་བཤད་བཞག་པ་དེ་ལ་ད་གཙོ་བོ་ཁྱད་ཆོས་གསུམ་སྒོ་ནས་མར་བཤད་ཀྱི་ཡོད་རེད་ད། ད་ཁྱད་ཆོས་གསུམ་འདི་ག་རེ་རེད་ཟེར་ན། ཨ་ནི་དང་པོ་འདི་ཨ་ནི་ག་ས་མིང་གང་ལ་གདགས་བྱའི་ལབ་ར། མིང་གང་ལ་གདགས་བྱའི་དོན་ལབ་ར། ད་ད་གདགས་བྱའི་དོན་ལབ་དུས་ཙམ་པ་ལ་ད་སྤྱིར་བཏང་མིང་དང་ཚིག་གཉིས་པོ་འདི་ལ་ཨ་ནི་ཁྱད་པར་ཡོད་པ་སྟོན་བསྡད་ཀྱི་ཡོད་ས་རེད། དེ་ག་འདྲ་རེད་ཟེར་ན། ད་དཔེར་ན་དེ་ག་རེ་ཟེར། དཔེར་ན་ཡུལ་བུམ་པ་དང་ཀ་བ་ལྟ་བུ་ཅིག་ཡིན་ན། ཁོ་ཡུལ་དེ་ལ་བཏགས་ཚར་བ་ཤུགས་ལ་ནི་ག་དུས་ཡིན་ན་དངོས་པོ་དེ་བུམ་པ་ཡིན་ཡིན་པ་རེད་བ། འདི་ལ་མིང་འགྱུར་བ་འགྲོ་ཡ་འགྲོ་ག་ཡོད་མ་རེད་བ། འོ་འདི་ཡིན་དུས་ཙམ་པ་ལ་དེ་ནི་འདི་མིང་སྒོ་ནས་གཅིག་བཞག་ཨ་ནི་ དཔེར་ན་ཨ་ནི་བྱ་ཚིག་གི་སྒོ་ནས་སྐད་ཆ་བཤད་སྟངས་འདི་དཔེར་ན་བྱ་བ་དེ་ཁོ་རང་གི་སྐབས་ཐོག་སྐབས་ཐོག་དང་བརྗོད་པ་དང་སྦྱར་ནས་འགྲོ་དགོས་ཀྱི་ཡོད་ས་རེད། དཔེར་ན་ག་རེ་ཞེ་ན་དཔེར་ན་ང་ཚོ་འགྲོ་ཞེས་པའི་བྱ་ཚིག་འདྲ་བོ་ཡིན་ན་ད་སྐབས་ཐོག་སྐབས་ཐོག་ལ་སྦྱར་ནས་འགྲོ་ཡ་རེད་བ། འགྲོ་ཞེས་པའི་སྒྲ་དེ་ཡིན་གཅིག་མིན་གཅིག་རྐང་འགྲོ་ཡིན་དགོས་མ་རེད་བ། སྐབས་ཐོག་སྐབས་ཐོག་གནས་སྟངས་ལྟ་གི་ལྟ་གི་ཁོ་རང་ནི་བྱ་ཚིག་འགྱུར་བ་འགྲོ་གི་འགྲོ་གི་ལ་ཚིག་གྲུབ་འགྱུར་བ་འགྲོ་གི་འགྲོ་དགོས་ཀྱི་རེད་བ། འོ་འདི་ཁྱད་པར་གཅིག་དང་པོ་ཁྱད་པར་དང་པོ་འདི་ཆགས་ཀྱི་ཡོད་ཟེར། ཨ་ནི་གང་ལ་གདགས་པར་བྱ་བའི་དོན་ལ་བྱེད། དེ་ནས་ཚུགས་ཐུབ་དེ་སྟོན་པ་ལ་དེའི་ཁྱད་ཆོས་གཉིས་པ་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཨ་ནི་མིང་དང་ཚིག་ཕྲད་བར་གྱི་ཁྱད་པར་དེ་མར་བཤད་ཀྱི་ཡོད་ཟེར། མིང་དང་ཚིག་ཕྲད་བར་ཁྱད་པར་བཤད་ཡོང་དུས་ཙམ་པ་ལ་ཨ་ནི་མིང་དཔེར་ན་ང་ཚོ་གི་ནི་ཚིག་དུ་མ་འདུས་པ་ཙམ་གཅིག་ལ་ཨ་ནི་མིང་ཆགས་ཐུབ་ཀྱི་མ་རེད། དཔེར་ན་ཏ་ཞབས་ཀྱུ་ཏུ་དང་ས་ཞབས་ཀྱུ་སུ་ལབ་ཡ་དེ་ཚོ་ཨ་ནི་ག་ལབ་དགོས་རེད། དེ་ཁོ་ཚིག་ཕྲད་རྐྱང་པ་ཆགས་བསྡད་ཡོད་རེད། ཡིན་ནའང་མིང་དུ་མ་འདུས་པ་ཡི་གེ་དུ་མ་འདུས་པ་ཆགས་བསྡད་ཡོད་རེད། ཡིན་ནའང་ཁོ་མིང་ཆགས་ཡོད་མ་རེད། ཁོ་ཚིག་ཕྲད་རྐྱང་པ་ཡིན་སོང་མིང་ཆགས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁྱད་ཆོས་གཉིས་པ་སྐབས་སུ་འདི་བསྟན་གྱི་ཡོད། ཁྱད་ཆོས་གསུམ་པ་སྐབས་སུ་ལ་ད་ལྟ་འདི་ག་རེ་ཟ། ད་དེ་ལ་རྗོད་བྱེད་ཀྱི་སྒྲ་ལབ་ཡ་ཞིག་དང་། དེ་ན་རྗོད་བྱེད་ཀྱི་སྒྲ་ལབ་ཡ་དེ་དཔེར་ན་ངའི་བསམ་པ་ལ་ད་རྣམ་གཅོད་དང་ཡོངས་གཅོད་འདྲ་བོ་ཞིག་ཡོད་ཀྱི་རེད་དྲན་གྱི་འདུག་ད་རྣམ་གཅོད་འདྲ་བོ་ཅིག་ཡིན་ན་ཨ་ནི་ག་ལབ་དགོས་རེད། དཔེར་ན་ང་ཚོ་ཚད་མའི་སྐབས་སུ་ལ་ད་ད་ལྟ་ད་ཚད་མ་རིགས་གཏེར་ས་བཅད་གྲུབ་ཞིབ་ཆ་བྱས་ཟིན་ན་ཚད་མའི་སྐབས་སུ་ད་མིང་ཡིན་ན་སྒྲ་སྤྱི་ཡིན་དགོས་རེད་ལབ་ཡ་ཅིག་བ། འོ་འདི་སྒྲ་སྤྱི་ཡིན་པ་དེ་མར་བཅད་བསྡད་པ་དང་རྣམ་གཅོད་སྐབས་སུ་ལ། དེ་ག་ནང་བཞིན་གྱི་ཨ་ནི་ག་ལབ་དགོས་རེད། མངོན་པ་མཛོད་སྐབས་སུ་ལ་ད་ལྡན་མིན་འདུ་བྱེད་ཡིན་ལབ་རྒྱུ་དེ་ཚོ་མར་བཅད་བསྡད་ཀྱི་ཡོད་ས་རེད་གསུངས་ས་རེད། ད་ཁྱད་ཆོས་དེ་ཚོ་གསུམ་འདྲ་བོ་ཅིག་ཡིན་ས་རེད། ཨོ་ངའི་དྲི་བ་ལ། ཁྱེད་ཀྱིས་དེ་ལྟར་གླེང་བརྗོད་སྐབས་དང་། ལས་གཞི་ནག་པོ་ཁག་ལ་བརྟེན་ནས་རིགས་པ་དེ་མིན་པའི་དེ་ལྟར་བའི་ལུགས་ཀྱི་མིང་ལ་འབྲེལ་བ་ཐེབས་ཀྱང་། དེ་དེ་གཉིས་ལ་ད་ལྟ་དེ་རང་གི་གནས་སྟངས་ལ་ཡང་ག་རེ་རེད་ཅེ་ན། འབྲེལ་བ་ལ་ཡང་མིང་རྒྱ་གར་གྱི་མིང་ལ་རྣམ་དབྱེ་རྣམ་དབྱེ་ལ་ཐ་སྙད་མིང་པ་ལ་ཡིན་ལ། རྒྱ་གར་གྱི་རྣམ་དབྱེ་ཟེར་བའི་ངོ་ཅིག་ལྟ་བུ་ནི་རང་། ནས་གསུམ་པ་ནི་རྒྱབ་ལོགས་དེ་ཡིན་ཡིན་ཞུ། ཡི་གེ་ནི་ཤ་སྟོན་གྱི་ཉེས་པ་དེ་འོག་ལ་དེ་ཙམ་སྒྲ་མིན་དེ་འདྲ་བའི་ཙམ་སྒྲ་དེ་དང་བྱས་བྱས་བྱས་ཟེར་ཞུ། མདོར་བསྡུས་མདོར་བསྡུས། ཙམ་སྒྲ་དེ་ཧ་གོ་སྟེ་སྔོན་ལ་དྲི་བ་དེ་ག་རེ་ཟ། ཨ་མ་དེ་ཧ་གོ་ཙམ་སྒྲ་དེ། འདི་ཀུན་ལ་དེ་ལུང་གི་དོན། རྗེ་བཙུན་པཎ་ཆེན་ཐར་ལ་སྟེང་ན་སྟོད་ཀྱི་མཐའ་ཅན་ཚིག་ལ་བསྟོད་པ། འོ་འདི་ནི་རྒྱ་གར་གྱི་གཞུང་གི་ལུང་ལས་ཡང་ལྕགས་རྟ་དེ་རང་གི་རེད་ཟེར་གྱི་རོ། གཉིས་པ་དེ་རྒྱ་སྐད་ལ་རྣམ་དབྱེ་ཟེར་བ་དེ་ག་འདྲ་ཞིག་རེད། རྒྱ་གར་གྱི་རྣམ་དབྱེ་ཟེར་བ། རྒྱ་གར་གྱི་རྣམ་དབྱེ་གྱི་ངོ་སྤྲོད་རོགས་གནང་། ད་དྲི་བ་དང་པོ་དེ་ངས་ཁོ་རང་དང་པོ་གསལ་པོ་སྐོར་ཧ་གོ་མ་སོང་། ད་གཉིས་པ་དང་གསལ་པོ་གཉིས་པ་དང་གསུམ་པ་གསལ་པོ་ཧ་གོ་སོང་། ད་གཉིས་པ་དང་གསུམ་པ་ངས་གསལ་པོ་ཞུ། ད་སྤྱིར་བཏང་ད་ལྟ་རྒྱ་གར་སྐད་ནས་རྣམ་དབྱེ་ལབ་ཡ་དེ་སྤྱིར་བཏང་ད་དེ་བཤད་དཀའ་ལས་ཁག་པོ་ཞེ་པོ་ཅིག་ཡིན་ས་རེད་ད། སོ་སོ་ད་རྒྱ་གར་སྐད་ཀྱི་ད་རྣམ་དབྱེ་དེ་ཚོ་འགྲོ་སྟངས་ཤེས་ཀྱི་མེད་སོང་ཙང་། འདི་རེད་འདི་མ་རེད་ལབ་དེ་ཞུ་ཐུབ་ཡ་ཁག་པོ་ཡིན་ས་རེད། ཨ་ནི་འདི་ནས་ད་ལྕགས་ཐར་རྒྱལ་གྱིས་མར་བཀོད་བཞག་པ་ཞིག་འདུག་ཨ། ད་འདི་ཨ་ནི་ལུགས་གཞི་བཞག་བྱས་ནས་བཤད་ན་ལྕགས་ཐར་རྒྱལ་གྱིས་གཞི་བཞག་བྱས་ནས་ད་མིང་ལ་ཁོ་རང་རྐྱེན་འཕྲད་པའི་སྐབས་སུ་ལ་ཡང་ཨ་ནི་ཁོ་རྣམ་དབྱེ་ཆགས་འགྲོ་གི་རེད་ལབ་འདུག་རྒྱ་གར་ལ། བོད་པ་ལ་མིང་ལ་རྐྱེན་འདྲ་བོ་འཕྲད་ན་རྣམ་དབྱེ་ཆགས་ཀྱི་ཡོད་ས་མ་རེད། དེ་འདྲ་འདྲ་བོ་ཅིག་ཡིན་དྲན་སོང་ད་ངེད་ཀྱིས། དེ་འདྲ་སྤྱིར་བཏང་འདི་ནང་ལ་བཀོད་བཀོད་ཡོད། འདི་རེད། དེ་ནི་ད་ལྟ་ཙམ་སྒྲ་བྱས་རོགས། ད་ལྡན་མིན་འདུ་བྱེད་སྐབས་སུ་ད་ད་ལྟ་ཙམ་སྒྲ་ལབ་ཡ་ཅིག་རོགས། ཙམ་སྒྲ་འདི་ལ་ད་གོ་བ་མ་འདྲ་བ་དམིགས་བསལ་དེ་འདྲའི་གང་ཡང་ཡོད་མ་རེད་ཟེར་འདི་འདྲའི་གསུང་གི་འདུག་ད་ཙམ་སྒྲ་ལབ་ཡ་དེ་སྤྱིར་བཏང་ང་ཚོ་གི་ག་རེ་ཟ་སྨྲ་སྒོ་མཚོན་ཆ་ནང་ལ་ད་ལྟ་མིང་གི་བྱེད་ལས་སྒོ་ནས་དབྱེ་ན། དོན་གྱི་ངོ་བོ་སྟོན་པ་ལབ་ཡ་ཅིག་དང་དོན་གྱི་ངོ་བོ་ཙམ་སྟོན་པ་ལབ་ཡ་ཅིག་འདི་འདྲའི་དེ་ནང་གསེས་དབྱེ་བ་འདྲ་བོ་ཅིག་ཕྱེ་གི་རོགས། ད་ལྟ་དེ་ག་རེ་ཟ་ད་ལྟ་དེ་ག་རེ་ཟ་མངོན་པ་མཛོད་སྐབས་སུ་ལ་ད་ལྟ་འདི་བཤད་པའི་སྐབས་སུ་ལ། འདི་མཁས་པ་ཁ་ཅིག་གིས་ཙམ་སྒྲ་སྦྱར་གྱི་འདུག་མཁས་པ་ཁ་ཅིག་གིས་ཙམ་སྒྲ་སྦྱར་གྱི་མི་འདུག་འདི་ཡིན་ན་འདི་དོན་ལ་ཁྱད་པར་འགྲོ་གི་མ་རེད་ལབ་ཀྱི་འདུག་ད་འདི། ཨོ་ངའི་དོགས་པ་དང་ངའི་དྲི་བ་ལ་ང་གཅིག་པ་ལ། འདི་སྤྱིར་ཤེས་བྱ་ལ་བརྟག་པ་ཡོང་ཚུལ་དེ་འདི་འདྲ་བཤད་འདུག་ས་ན་ཐམས་ཅད་ང་སེམས་ཆ་ན་མིང་དུ་མ་བཏགས་ན། ཕྱིར་ཐམས་ཅད་མོ་ཡིན་འདུག་དེ་བས་དེ་འདྲ་ཐག་དེ་བས། དེ་ས་ཆ་ན་ཐམས་ཅད་མིང་དུ་བཏགས་བཤད་འདུག་དེ་འདྲ་ཡིན་སོང་ན། ཨ་ནི་མིང་མ་བྱུང་ཡང་མ་ལ་ནི་མི་དེ་འདྲ་འདུག་དེ་འདྲ་ཚང་མ་ཅིག་འཇིག་རྟེན་ལ་འོང་བསྡད་རེད་བ། ཁོ་ཚོ་གིས་ཤེས་བྱ་ལ་མིང་ག་རེ་ཟེར་ནས་བཏགས་ཐུབ་པ་རེད། ཁོ་ཚོ་འཇིག་རྟེན་ལ་འོང་བསྡད་རེད་བ། སུ་གིས་བཏགས་ཐུབ་ཡོད་མ་རེད་ས། དེ་ག་ས་མིང་མ་བྱུང་ཡང་འོང་གི་མིང་རེད་བ། རེད། དེ་ཚོ་གིས་ཤེས་བྱ་ལ་མིང་དེ་ག་རེ་ཟེར་ནས་བཏགས་ཐུབ་པ་རེད། དྲི་བ་ལ་ནི་ན། བསམ་ཚུལ་ག་འདྲ་རེད་ལབ་ནི། ད་དེ་སྔོན་ལ་ཅིག་ལབ་ཡིན་དྲན་སྟེ་ལོ་རྒྱུས་འདྲ་ཅིག་སྦྱར་ནས་ཀྱང་ལབ་ཡིན་འདྲ་བ་དྲན་སྟེ། དེ་ང་རང་དེ་ལོ་རྒྱུས་དེ་སྤྱིར་བཏང་འདི་ང་རང་ད་ལོ་རྒྱུས་ཁུངས་འདྲ་བ་ཞིག་བསྒྲིགས་འདྲ་བ་བཟོས་ཡོད་རེད་མ་གཏོགས་ཅིག་མཁས་པ་འདི་གི་དེ་འདྲའི་འདྲ་བ་ཅིག་གསར་པ་ཚུགས་འདུག་ལབ་ཡ་ཞིག་མེད། ད་ཐོག་མར་མིང་ག་བ་ནས་བྱུང་རེད། ག་འདྲས་བྱུང་རེད་ལབ་ཡ་ཅིག་ཡོད་རེད་བ། འདི་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ད་དཔེ་འདི་ལས་མེད་འདྲ་བོ་ཅིག་ནས་བྱུང་མེད་ན་ལབ་ཡ་ཅིག་ཡོད་རེད། ད་འདི་དཔེར་ན་ག་ལབ་དགོས་རེད། ད་ལྟ་བོད་སྐད་ནང་ལ་ག་རེ་ཟེར་འདི་རྡོ་ཡི་དུས་རབས་འདྲ་བོ་ཅིག་མ་ལབ་གི། ད་ལྟ་རྡོ་ཡི་དུས་རབས་ལབ་ན་འདི་ཏིས་ངས་བསམ་ན་འདི་དཔེ་ལོ་ཚད་དེ་དམའ་དྲགས་མེད་ན་འདྲ་བོ་དྲན་གི་འདུག་ད་ཚན་རིག་ངོས་ནས་མར་སྐད་ཆ་བཤད་པའི་སྐབས་སུ་ལ། ཨ་ནི་འདིའི་སྐབས་སུ་ལ་ཡང་ད་མི་དེ་ཚོ་དཔེ་ལས་མེད་བྱས་ནས་མིང་འདི་ལབ་ཀྱི་ཡོད་ས་རེད་འདྲ་བོ་དྲན་གི་འདུག་ད་འདི། ཨོ་ད་ངའི་དྲི་བ་དེ་དེ་ཡིན་རོ། ད་ང་ཚོ་ནམ་རྒྱུན་ནས་མིང་ལ་ད་ལྟོས་གྲུབ་དང་བྱེད་རྒྱལ་གྱི་མིང་ཞིག་འདུག་དེ་ནས་སྐབས་སྐབས་ལ་ད་དངོས་མིང་དང་བཏགས་མིང་ཞིག་འདུག་ད་དེ་དེ་འདྲའི་བཤད་དུས་སྐབས་སུ། དེ་ནས་ད་དངོས་མིང་དེ་ལ་དགོས་པ་དང་རྒྱུ་མཚན་གང་ཡང་མེད་པའི་སྒོ་ནས་ད་ཐོག་མར་འདོད་རྒྱལ་བའི་བརྡ་སྦྱར་བ་ཞིག་བཤད་ཀྱི་ཡོད་ར། ད་དེ་འདྲ་ཡིན་ན་དངོས་མིང་ཡིན་ན་ཁོ་དགོས་པ་རྒྱུ་མཚན་མ་ཐུབ་པའི་ཁྱབ་པ་ཡོད་དང་ཡོད་མ་རེད་ཟེར། དཔེ་བྱས་ན་དེང་སང་ཚན་རིག་པའི་ཅ་ལག་གསར་པ་འདྲ་བོ་མང་པོ་བཟོ་གི་འདུག་འོ་དེ་ཚོ་ལ་མིང་བཏགས་དུས་སྐབས་སུ་ཁོ་ད་ཐོག་མར་མིང་ཅིག་བཏགས་ཀྱི་འདུག་འོ་དེ་ཚོ་ཁོ་ཚོ་ཡང་རྒྱུ་མཚན་འདྲ་བོ་ཅིག་བསམ་བློ་བཏང་ནས་མིང་བཏགས་ཡས་ཅིག་འདུག་འོ་དེ་འདྲས་ག་འདྲས་རེད། དེ་ཚོ་བསམ་བློ་ག་འདྲས་རེད། ད་དངོས་མིང་ཡིན་ན་དེ་འདོད་རྒྱལ་ཡིན་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད་ལབ་ཡ་ཅིག་ཡོད་རེད་བ། འོ་དེ་སྤྱིར་བཏང་ངས་དེ་དཔྱད་རྩོམ་ནང་ལ་དེ་གསལ་པོ་བཀོད་ཡོད་དྲན་སྟེ། ད་ལྟ་དེ་ག་ས་བརྡ་སྤྲོད་ཀྱི་སྡེ་ཚན་ནང་ལ་ངས་དེ་བཀོད་ཡོད། ཨ་ནི་ག་ས། སྤྱིར་བཏང་དངོས་མིང་དང་བཏགས་མིང་བཤད་པའི་སྐབས་སུ་ལ་ཡང་དེ་ཚད་མའི་གནས་སྐབས་སུ་བཀོད་འདུག་དེའི་སྐབས་སུ་ལ་ད་ལྟ་དངོས་མིང་ག་ས་དངོས་མིང་ལ་ཡང་གཉིས་ཡོད་རེད་ལབ་ར། ཨ་ནི་ག་ས་འདོད་རྒྱལ་གྱི་དངོས་མིང་དང་ཡང་རྗེས་གྲུབ་ཀྱི་དངོས་མིང་ལ་ཡང་ཅིག་དེ་འདྲ་ཡོད་རེད་ལབ་དགོས་རེད་ད་འདི། ཨ་ནི་འདི་ཡིན་དུས་ཙམ་པ་ལ་ཨ་ནི་ག་ས་དངོས་མིང་ཡིན་ན་ཡིན་གཅིག་མིན་གཅིག་འདོད་རྒྱལ་ཡིན་དགོས་ཀྱི་མ་རེད། ཨ་ནི་ཡང་རྗེས་གྲུབ་ཡིན་པ་ལ་ཡང་དངོས་མིང་ཡིན་པ་དེ་འདྲའི་གཞི་མཐུན་ཡིན་པ་ཡོད་རེད་ལབ་ཡོད། མཚན་གཞི་དང་བཅས་པ་དཔྱད་རྩོམ་ནང་ལ་བཀོད་བཞག་ཡིན། ད་ངས་དྲི་བ་ཞིག་ཞུ་བ། ཨ་ནི་མི་དེ་རྒྱ་ནག་ཀུན་ལེགས་ཡིན་ཚད་ལ་རྒྱལ་ཕམ་པ་མཚོན་བྱ་ཡིན། ཨ་ནི་རྒྱལ་ལས་ཀྱི་ཆ་ནས་བཏགས་པའི་ཡོད་ཀྱི་མཚན་ཉིད་དང་། ཏག་ཏག་ཅིག་བྱས། ཨ་ནི་རུ་ཆུ་ལྷ་རྫས་ལས། གཞན་ལས་འཇུག་པ་ནི་ཟེར། མིང་གི་མཚན་ཉིད་ལ་གཞན་ལས་འཇུག་པ་ཟེར་བཏགས་ལ་ར་ཅི། ཨ་ནི་དེ་གཉིས་ཀ་ལ་ཡང་ཨ་ནི་ག་ཟེར་ག་གཞན་ལས་འཇུག་པ་ནི་ཡིན་པ་དང་གཉིས་ཀ་ལ་ཡང་ཨ་ནི་ཁོ་གཉིས་གཅིག་པ་རེད་ཟེར། ཡིན་པ་ཡང་ན་རྒྱུད་གཉིས་ལ་ཡང་ཨ་ནི་མ་འདྲ་ཡིན་ཡང་ནི་དམིགས་བསལ་གཅིག་གི་ཁྱད་པར་ག་རེ་ཡོད་རེད་ཟེར། ད་ད་ལྟ་འདི་ག་རེ་ཟ། སྨྲ་སྒོ་མཚོན་ཆ་ནང་བཤད་བཞག་པའི་འདི་བྱེད་ལས་སྒོ་ནས་མིང་གི་དབྱེ་བ་བཤད་བཞག་པ་འདི་གཙོ་བོ་འདི་ཁྱད་ཆོས་མ་སོང་ན་ཁྱད་ཆོས་གཅིག་མ་གཏོགས་བསྟན་གྱི་མི་འདུག་དེའི་ཁྲོད་ནས་ཨ་ནི་དོན་སྟོན་ཚུལ་གཅིག་པུ་མ་བསྟན་བསྡད་ཀྱི་འདུག་ཨ་ནི་ལྕགས་རྟ་རྒྱལ་གྱིས་ད་ལྟ་མིང་གི་ཁྱད་ཆོས་འདི་ལ་ཁྱད་ཆོས་གསུམ་ལྡན་ཅིག་རེད་ཤག་ཨ་འདི་ཡིན་དུས་ནི་འདི་གི་ཁྱད་པར་རེད་ཤག་ཨོ་ལགས། དེ་ལྟ་ད་དྲི་བ་ཐ་མ་གཅིག་ཐུང་ཐ་མ་ཞིག་ག་ཞིག་བཏང་སོང་། ཨོ་དེ་གི་ཐོག་ལ་རང་ད་དྲི་བ་དེ་ཐོག་མ་གཅིག་ད་འདི་ལ་ང་ཚོ་གི་ད་ལྟ་དཀོན་མཆོག་ཚུལ་ཁྲིམས་ད་ཁོང་གི་ང་ཚོ་མིང་གི་སྐོར་ལ་ད་དཔྱད་རྩོམ་བྲིས་ཡ་འདིའི་སྐོར་ལ་རྣམ་པ་ཚོ་ནི་དཔྱད་རྩོམ་ཀློག་ཡ་དང་ཁོང་གི་གསུང་ཡ་དེ་ནི་ཀློག་ན་དེ་ཚེ་ཧེ་ལོག་ཡོད་ཞིག་བྱེད་སྟངས་དེ་ག་རེ་ཆ་ཆ་རྣམ་པ་བྱེད་སྟངས་དེ་ནི་ཤ་ཁོང་གི་ངོ་མ་མིང་ཟེར་ད་བརྗོད་གཞི་ཆེན་པོ་ཞིག་ཡིན་ཚེ་བརྗོད་གཞི་ཆེན་པོ་ཞིག་གི་སྒང་ལ་ད་ང་ཚོ་དཔྱད་རྩོམ་འདི་བྲིས། ཤོག་ཡང་མང་པོ་ཞིག་ག་ཟེར་ཤོག་རྒྱ་ཆེན་པོ་དང་མང་བ་ཞིག་བྲིས་ཤག་ཡིན་ན་ཡང་ད་ཡང་ང་ཚོ་འདི་དེབ་དམ་པ་ཡང་འདི་ད་ས་གཞི་ལ་བབས་པའི་ཡང་མཐོང་བཏང་དགོས་པ་ཞིག་ད་དཔེ་ཅི་ད་ལྟ་ཁོང་གི་དཔྱད་རྩོམ་དེ་ད་ངོ་མ་ཚུལ་གྱི་དང་ད་ལྟ་ང་ཚོ་གི་དེབ་ཀྱི་ནང་ན་ཡོད་ཀྱི་ད་དེབ་ནང་ལ་དེ་ཁྱད་པར་ཡོད་པ་རེད། དེ་ཅི་ལང་དེ་ཡིན་པ་སོང་ཙང་ད་འདི་གི་ང་ཚོ་དེབ་ཀྱི་ནང་ན་འཁོད་ཡོད་པ་འདིའི་ནང་ན་ད་གཙོ་བོ་ག་རེ་གསུངས་བཞག་ཙམ་པ་ད་ཁོང་གི་སྤྱིར་བཏང་གི་ད་ང་ཚོ་བརྡ་སྤྲོད་པའི་ཁྱབ་ཁོངས་ན། ད་བོད་ཀྱི་བརྡ་སྤྲོད་པའི་ཁྱབ་ཁོངས་ན་མིང་གི་རྣམ་གཞག་ཅིག་བཤད་ཡོད་པ་དེ། ད་ལྟའི་སྤྱིར་བཏང་ང་ཚོ་གི་ད་བརྡ་སྤྲོད་པའི་བྱུང་རིམ་ཟེར་ན་རེད། དེའི་འཕེལ་རིམ་གྱི་དབང་དུ་བྱས་པ་ཡིན་ན་ད་རྒྱ་གར་ནས་ཡོང་བ་དང་། དེ་འདྲ་ཡིན་དགོས་དུས་ཙམ་པ་ད་དེ་ལ་ད་འབྱུང་ཁུངས་འདྲ་བོ་མ་སོང་ན་གཉིས་ཆགས་བཞག་ད་གཙོ་བོ་ཁོང་གི་དེ་འདྲ་ཞིག་དང་དེའི་ནང་ནས་ད་ང་ཚོ་བོད་པ་གི་མིང་གི་རྣམ་གཞག་དེ་ཚོ་ད་སྲོལ་རྒྱུན་བརྡ་སྤྲོད་ནང་ཡོད་པའི་མིང་གི་རྣམ་གཞག་དེ་ཚོ་གཅིག་དེ་ད་རྒྱ་གར་གི་བརྡ་སྤྲོད་པའི་རྣམ་གཞག་ཇི་བཞིན་འབྱོར་གི་མེད་པ་ཡིན་པ་སོང་ཙང་ད་ འདི་ད་སྒྲ་ཚད་པ་ཟེར་བ་རྣམས་ཀྱི་བྱས་ཙང་ཚད་མའི་ལུགས་དང་དེ་འདྲའི་མངོན་པ་དང་དེ་འདྲའི་ནང་ནས་ད་ཡོང་གི་ཡོད་ཡིན་པ་དང་། ད་ཁོང་གི་དེ་ནང་ན་གཙོ་བོ་དེ་ད་ང་ཚོ་གི་སྲོལ་རྒྱུན་བརྡ་སྤྲོད་ཀྱི་ནང་ན་ཡོད་པའི་མིང་གི་ད་ངོ་བོ་འཇོག་སྟངས་རིགས་དེ། ད་འདི་གི་དཔེར་ན་མངོན་པ་མཛོད་ལྟ་བུ་དང་དེ་ནས་ག་རེ་ཟེར་ན་ཚད་མ་རྣམ་འགྲེལ་ལ་སོགས་པའི་ནང་ན་ག་རེ་གསུངས་ཡོད་མེད་དེ་ཅིག་ད་དེ་ང་ཚོ་མིང་གི་འབྱུང་ཁུངས་དང་ད་དེ་ལྟ་བུའི་མིང་གི་ད་རྣམ་གཞག་ཅིག་འཇོག་དགོས་ཡ་དེ་ཡང་ད་དཔེར་ན་ག་རེ་ཟེར་ན་བོད་པ་དང་རྒྱ་གར་གི་མིང་གི་རྣམ་གཞག་གི་ད་སྒྲོམ་གཞི་འདྲ་བོ་འདྲ་གི་མེད་པ་ཡིན་པ་སོང་ཙང་ད་དེའི་གི་ཆ་ནས་ད་ཁོང་གི་གཙོ་བོ་དེ་དེ་རེད་ཤག་ཟེར་ན་དེ་གི་ནང་ན་འཇོག་ཡ་དེ། དེ་ནས་ད་དེ་ལྟ་བུའི་མིང་གི་རྣམ་གཞག་དེ་ལ་ཡང་ང་ཚོ་སྲོལ་རྒྱུན་གྱི་བརྡ་སྤྲོད་ཀྱི་ནང་ན་ཡོད་པའི་མིང་གི་རྣམ་གཞག་དེ་ད་ད་ལྟ་གོང་ནས་ཞུས་པ་ནང་བཞིན་ང་ཚོ་ཚད་མའི་ལུགས་དང་དེ་འདྲའི་གི་རྣམ་གཞག་དང་ད་ཤུགས་ཆེ་བ་འབྲེལ་བ་ཡོད་པ་ཡིན་པ་སོང་ཙང་ད་ག་རེ་ཆགས་རེད་ཟེར་ཙམ་པ་ང་ཚོ་གི་རིག་གནས་ལྔ་སོ་སོ་ལ་ཁོ་རང་སོང་ན་སོ་སོ་གི་ནུས་པ་འདོན་ས་དེ་ཐུན་མོང་མ་ཡིན་པ་ཡོད་པ་ཡིན་པ་སོང་ཙང་ད་དེང་སང་གི་ཡང་ང་ཚོ་ག་རེ་ཟེར་ན། སྲོལ་རྒྱུན་གྱི་བརྡ་སྤྲོད་གཅིག་པོ་མ་ཡིན་པ་ད་དེང་རབས་ཀྱི་སྐད་བརྡ་རིག་པ་སྦྱང་མཁན་དང་ཡང་ང་ཚོ་གི་ད་དེང་སང་གི་བརྡ་སྤྲོད་གསར་བ་དང་དེ་ཚོའི་ནང་ན་ཡང་ག་རེ་རེད་ཟེར་ཙམ་པ། བརྡ་སྤྲོད་ལ་བརྡ་སྤྲོད་ཀྱི་ལུགས་འམ་ཡང་ན་ག་རེ་ཟེར་ན་སྒྲ་རིག་པ་ལ་སྒྲ་རིག་པ་གི་ལུགས། ཡང་ང་ཚོ་ག་རེ་ཟེར་ན་མིང་གི་རྣམ་གཞག་ཅིག་དགོས་ཀྱི་འདུག་ཟེར། དཔེར་ན་ད་ལྟ་ཁོང་གི་དཔེ་མཚོན་ལྟ་བུ་དེ་ལ་དཔེར་ན་ལྕགས་ཐར་རྒྱལ་གྱི་ལུགས་འགྲེལ་ནང་མཛོད་ཀྱི་ནང་ན་ཡོད་པའི་མིང་གི་རྣམ་གཞག་དེ་ད་དེའི་སྐོར་བཤད་འདུག་བྱས་ཙང་དེ་ཡིན་ཙམ་པ་ཁོང་གི་མིང་གི་སྤྱིར་བཏང་གི་ངོ་བོ་ངོས་དང་དེ་ལ། ད་ང་ཚོ་སྲོལ་རྒྱུན་བརྡ་སྤྲོད་ཀྱི་ནང་ན་ད་དོན་གྱི་འཁྲི་བ་ཚར་གཅོད་པར་བྱེད་པའི་ཚད་མ་རིག་པ་དང་འབྲེལ་ནས་ཡོང་ཡ་དེ་དང་། ད་དེང་སང་གི་སྐད་བརྡ་རིག་པ་དང་ཟེར་ན་རེད། ཡང་ན་ག་རེ་ཟེར་ན་སྐད་རིགས་གཞན་པ་གི་སྒྲ་རིག་པ་དང་དེ་འདྲའི་ལམ་ནས་ཡོང་ནས་ད་ང་ཚོ་གི་མིང་གི་མཚན་ཉིད་ཟེར་ན་རེད། མིང་གི་ངོ་བོ་ངོས་འཛིན་སྟངས་ཟེར་ན་རེད། ཡང་ན་མིང་གི་ཐུན་མོང་མ་ཡིན་པའི་བྱེད་ལས་ད་དེ་ཚོ་གསར་དུ་འདོན་ཡ། ད་དེ་ཚོ་གི་སྒང་ནས་མིང་གི་མཚན་ཉིད་འཇོག་སྟངས་ཀྱི་རིགས་དེ་གཅིག་དེ་ནང་ན་ཁོང་གི་གོ་ཡ་གཅིག་དེ། དེ་ནས་ད་ང་ཚོ་མིང་གི་དབྱེ་བ་གི་སྐོར་དེ་རེད་ཤག་ད་ཁོང་གི་དེ་ནང་ན་མིང་གི་དབྱེ་བ་དེ་ཡང་ད་ཡང་ང་ཚོ་ག་རེ་བྱས་ཙམ་པ་ད་ཚད་མ་དང་དེ་འདྲ་ཟེར་ན་ཡང་ང་ཚོ་གི་སྲོལ་རྒྱུན་བརྡ་སྤྲོད་དེ་ཚོ་གི་ནང་ན་མང་ཆེ་བ་ཅིག་འདོད་རྒྱལ་གྱི་མིང་ཟེར་ཡ་རོ་དང་རྗེས་གྲུབ་ཀྱི་མིང་ཟེར་ཡ་དང་། ཡང་ན་ཅིག་དངོས་མིང་བཏགས་མིང་ཟེར་ཡ་རོ། ད་དེ་འདྲའི་ཆོས་ཅན་བརྗོད་པའི་མིང་དང་ཆོས་བརྗོད་པའི་མིང་ཟེར་ཡ་རོ། ད་དེ་འདྲའི་གི་རིགས་དེ་ཡོད་ཡིན་པ་སོང་ཙང་ད་དེ་ཚོ་གི་སྐོར་དེ་ད་ཁོང་གི་དཔེ་མཚོན་ཉུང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 ་མ་གཏོགས། ཡང་ཁོ་རང་གི་བྱ་ཚིག་བརྒྱད་པ་དེ་ནང་ན་སྤྱིར་བཏང་དེ་ཚོ་རིགས་ན་རེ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 ་ལ་ཡང་ཅིག་ཁྱད་པར་ཡོད་ས་དང་། ད་ནི་ང་ཚོ་ཚིག་ཟུར་རེ་རེ་ལ་ཡང་ཅིག་བཤད་པ་འདྲ་བྱེད་སྟངས་ཡོད་ས་ཡིན་ན། ད་འདི་ནང་ན་ད་ཁོ་དཔེ་མཚོན་གྱི་ཚུལ་དུ་རྡོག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 ་འདྲ་ཞིག་མ་གཏོགས་མེད་ཡ་དེ་འདྲ་རེད་ཤག་ད་དེའི་སྐོར་དེ་གཅིག་གཅིག་དེ་ནས་ད་གོང་ནས་བཤད་པ་གི་ག་རེ་ཟེར་ན། ད་ལྕགས་ཐར་རྒྱལ་དང་དེང་སང་གི་ད་ང་ཚོ་བརྡ་སྤྲོད་ཀྱི་ཁྲོད་ནས་ད་མིང་གི་བྱེད་ལས་ཀྱི་ཆ་ནས་ཟེར་ན་རེད། ཡང་ན་ག་རེ་རེད་ཟེར་ཙམ་པ། ད་ང་ཚོ་ཐ་སྙད་ཅིག་ཡིན་ན་ཐ་སྙད་དེ་གི་དོན་སྟོན་ཚུལ་གཅིག་པོ་མ་ཡིན་པ་བྱས་ནས། ཐ་སྙད་དེ་ཁོ་རང་གི་དོན་སྟོན་ཡ་དང་། དེ་ནས་ག་རེ་ཟེར་ན། ཁོ་དཔེར་ན་ག་རེ་ཆ་བཞག་པ་ཡིན་ན། ང་ཚོ་ག་རེ་ཟེར་ན་བརྗོད་པ་གཅིག་གི་ནང་སོང་ན་བརྗོད་པ་དེ་གི་ནང་ནས་ཁོ་ལས་ཀ་ག་རེ་བྱེད་ཀྱི་འདུག་ད་དེ་འདྲའི་གི་དེང་སང་ང་ཚོ་ག་རེ་ཟེར་ན། ཡང་ད་བརྗོད་པ་གི་གོ་རིམ་སྒྲིག་སྟངས་དང་ད་དེ་འདྲའི་དང་མང་ང་ཟེར་འབྲེལ་ནས་ཡང་མིང་དེ་ཚོ་ལ་ད་ང་ཚོ་གི་ཁྱད་ཆོས་འདྲ་བོ་མང་པོ་ཞིག་འདོན་གི་ཡོད་ཡིན་པ་སོང་ཙང་། དེའི་ཆ་ནས་ད་མིང་གི་མཚན་ཉིད་བཤད་པ་དང་ད་དེའི་སྐོར་དེ་ཁོང་གི་ད་གཙོ་བོ་བཤད་དེ་དེ་རེད་ཤག་ང་ཚོ་བརྡ་སྤྲོད་པ་ད་ཁོང་ཚོ་གི་ལྟ་བ་དེ་གཅིག་པ་རེད། གང་ལྟར་ཀྱང་ལྕགས་ཐར་རྒྱལ་དང་ཁོང་ཚོ་གི་ལྟ་བ་འདྲ་བོ་དེ་སྲོལ་རྒྱུན་གི་ཁྱབ་ཁོངས་ན་ཡོད་གི་མིང་གི་མཚན་ཉིད་ཡིན་ན་རེད། དབྱེ་བ་ཡིན་ན་རེད། དེ་གི་ད་ང་ཚོ་ག་རེ་ན་སྒྲ་རིག་པ་དང་བརྡ་སྤྲོད་པ་གི་ད་ང་ཚོ་གི་མིང་གི་རྣམ་གཞག་ཇི་བཞིན་ཡོད་ན་ཡང་ཁྱད་ཆོས་འབུར་དུ་ཐོན་པ་ཅིག་མཚོན་ཐུབ་ཀྱི་མི་འདུག་ད་གང་ལྟར་ཀྱང་ཚད་མ་རིག་པ་དང་དེ་འདྲའི་གི་ཤན་ཤུགས་ཀྱི་འོག་ནས་ཡོང་རྒྱུ་རེད། བྱས་ཙང་དེ་ཡིན་པ་སོང་ཙང་དེ་ལྟ་བུ་མ་ཡིན་པ་གི་ད་ག་རེ་ན་མིང་ལ་ད་ང་ཚོ་གི་བརྡ་སྤྲོད་པ་དང་ད་དེ་འདྲའི་གི་ད་ག་རེ་ཟེར་ན་ཐུན་མོང་མ་ཡིན་པའི་བཤད་སྟངས་ཅིག་དགོས་ཀྱི་འདུག་ཟེར་ཡ་དེ་ད་ཕལ་ཆེར་དེ་འདྲའི་རིགས་ཀྱི་སྒང་ནས་ད་སྒྲོམ་གཞི་དེ་དེ་ཞིག་སྒང་ནས་བླང་གི་ཡོད་ས་རེད། འོ་བྱས་ཙང་དེ་རེད་ཤག་ད་ཡིན་ནའང་ངས་ད་ལྟ་གོང་ནས་ཞུས་པ་ནང་བཞིན་འདི་ནང་ནས་ཧོབ་ཏེ་ཁ་ལ་ཀློག་པ་ཡིན་ན་དེ་ཚེ་ཅིག་འཐོར་བསྡད་ཡོད་པའི་བཟོ་འདྲ་ཞིག་ཡོད། ད་དེ་ག་རེ་རེད་ཤག་བསམ་པ། རྩོམ་རིང་པོ་ཞིག་ཐུང་ཐུང་ཞིག་བཞག་བསམ་པ་དཀའ་ངལ་དེ་དེ་ཡིན་དགོས་ས་རེད། བྱས་ཙང་དེ་ཅིག་བསམ་པ་ཡང་རྣམ་པ་ཚོ་གིས་ཡང་དེ་སྒང་ལ་དོ་སྣང་བྱས་ནས་ད་དེ་འདྲ་ཡོད་ན་ཅིག་བྱས་ན་ཁོང་གི་དཔྱད་རྩོམ་རྒྱས་པ་དང་དེ་འདྲའི་ལྟ་བ་ཡིན་ན་ཡང་དེ་ཚེ་གསལ་ཁ་ཡོང་བ་ད་དེ་འདྲ་ལ་ཕན་ཐོགས་ཀྱི་རེད་ཟེར། འོ་བྱས་ཙང་དེ་ཞིག་ཡིན་ན་བསམ་སོང་། འོ་དེ་རེད་ཤག་ད་འདི་ནང་ནས་གཙོ་བོ་དེ་རེད། དེ་ནས་ད་ཡང་ཞིག་བཤད་དགོས་ཡ་གཅིག་ལ་འདི་ནང་ན་ད་ཁ་སང་འདི་གི་རྒྱས་པ་དེ་ངེད་ལ་བྱེད་སྟངས་ཅིག་སྤྲད་སོང་། ད་ཡིན་ན་ཡང་ཀློག་ཡ་མ་བྱུང་གོང་ནས་ཡང་ཁོ་ཚོ་དེ་ཕར་ཀློག་ཟེར་ནས་དུས་ཚོད་ཀྱི་དབང་གིས་ཁུར་སོང་ཡ་པ་སོང་ཀློག་རྒྱུ་མ་བྱེད། ད་དེ་ཡིན་ཙམ་པ་ད་ལྟ་འདི་གི་རྒྱས་པ་འདི་ནང་ན་ཡོད་པ་དེ་ད་མང་པོ་ཞིག་ཡར་མར་དེ་འཁྲུག་ཡོད་པའི་བཟོ་འདྲ་རེད། ང་ཚོ་དེབ་འཁྲུག་ཡོད་ཅིག་དང་མེད་རྒྱུ་ཅིག་དེ་ཡོད། ད་ལྟ་ཡིན་ན་ཡང་ད་ལྟ་འདིའི་ནང་ན་ཡོད་རྒྱུ་དེ་ཡང་གང་ལ་གང་འཚམ་འཁྲུག་ཡོད་འདུག་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་གི་ཁོང་གི་ཆོས་ཅན་བརྗོད་པའི་མིང་དང་ཆོས་བརྗོད་པའི་མིང་གི་ ད་ང་ཚོ་མཚན་གཞན་འཇོག་ཡ་དེ་ཚོ་རིགས་དེ་ཡང་ད་ང་ཚོ་དཔེར་ན་འདི་གི་ལྕགས་ཐར་འདི་ཉན་ཤིང་མཁྱེན་རབ་འོད་ཟེར་གི་བཀའ་འདྲི་གནད་ཀྱི་སྒྲོན་མེ་ལ་མཐོང་ཐུབ་ཤེས་བཤད་འདུག་ཡིན་ན་ཡང་དེའི་གི་མཚན་གཞི་གི་ཚོ་ཡང་མ་འཁྲུག་ཡ་འགྲོ་དང་དེ་འདྲའི་འདུག་དེ་ནས་ཡང་དཔེར་ན་ག་རེ་བཤད་ཐུབ། ང་ཚོ་མདོ་རྒྱུད་ད་ལྟ་དེ་དངོས་མིང་དང་བཏགས་མིང་དེ་འདྲའི་བཤད་ཡོང་དུས་ཙམ་པ་ཡང་དེའི་གི་རྩ་བའི་དབྱེ་བ་དང་ད་ལྟའི་དཔེར་ན་ཡང་ཁོང་གི་མི་དགེ་བསམ་གཏན་གྱི་ལོག་སྲེད་དགའ་སྟོན་ལ་ཁོང་དུ་མི་བཤད་བཞིན་འདུག་དེ་ཡིན་ན་ཡང་དེའི་གི་ནང་གི་ཡང་ག་རེ་ཟེར་རྩ་བའི་དབྱེ་བ་དང་ཡན་ལག་གི་དབྱེ་བ་དེ་ཚོ་ད་སྡེ་ཚན་གཅིག་གི་ནང་བསྒྲིགས་བཞག་པའི་བཟོ་འདྲ་བ་ད་དེ་འདྲའི་ཏོག་ཙམ་ཏོག་ཙམ་འདུག་བྱས་ན་དེ་ཡིན་པ་སོང་ཙང་ད་དེ་ཚོ་རིགས་དེ་ཡང་དེ་ཡོད་པ་ཡང་ན་ག་ཚོ་ད་ག་རེ་ཟེར་ན་ངེས་པའི་ཐོག་ནས་ད་གང་ལྟར་ཀྱང་ད་ཁོང་གི་མ་དགོངས་པ་ལ་མ་གཞི་ནས་ཁོང་གི་ད་འདི་ག་རེ་ཟེར་མིང་གི་སྐོར་དེ་ད་འདི་ན་ཉུང་ཉུང་ཞིག་བྲིས། སྤྱིར་བཏང་གི་མིང་གི་སྐོར་ལ་ད་ཞིབ་འཇུག་ག་ལེ་མུ་མཐུད་དུ་ད་རུང་ང་ཚོ་རིག་གནས་ད་ལོ་ཁ་ཤས་ཙམ་མུ་མཐུད་དུ་སློབ་སྦྱོང་བྱས་ད་ཞིབ་འཇུག་བྱས་ནས་ད་རྒྱ་ཆེ་རྒྱ་ཆེར་བཏང་ཡ་གི་བསམ་ཡས་རེད་ཞེས་བྱེད་སྟངས་དེ་ཡིན་པ་སོང་ཙང་ད་མ་དགོངས་པ་ན་ཡང་ཁོ་རང་གི་ཡིན་ན་ཡང་འདི་གང་ལ་དོ་སྣང་བྱས་ནས་གང་ལྟར་ཀྱང་ད་སྲོལ་རྒྱུན་བརྡ་སྤྲོད་དང་དེ་འདི་གི་ནང་ལ་ཡོད་ཡ་དེ་ཡིན་ན་ད་དེ་གི་དབྱེ་བ་འགྲོ་མ་སོང་ན་མིང་གི་མཚན་ཉིད་འཇོག་སྟངས་ཡིན་ན་རེད། དེ་གི་ད་དཔེར་ན་ད་ཁོང་གི་བཞག་ཡོད་གི། མཁས་འཇུག་གི་ནང་ན་སྒྲ་ཕྱི་སྣང་བ་ཟེར་ཡ་ཚོ་འགྲོ་བ་དང་ད་དེ་ནས་གཞན་པ་སྒྲ་འཇུག་གི་ནང་ན་སྒྲ་གང་དང་འབྲེལ་ཆགས་པ་ཟེར་ཡ་ཚོ་བྱེད་སྟངས་ད་ང་ཚོ་དཔེར་ན་ཡི་གེ་བཤད་པའི་ཡི་གེ་ད་མིང་ལ་ཡང་དེ་དང་འདྲ་བོ་རེད། བྱེད་སྟངས་དེ་ཡིན་དུས་ཙམ་པ་དེ་འདྲའི་གི་རྣམ་གཞག་དེ་ཚོ་ད་ཡོང་སྟངས་ཡོང་ལུགས་ཀྱི་བརྒྱུད་རིམ་འདྲ་བོ་མ་སོང་ན་ཡང་ང་ཚོ་གི་ཡི་གེ་དང་མིང་དང་དེ་ཚོ་བཤད་ཡོང་དུས་ཙམ་པ་ད། དེ་གི་སྒྲོམ་གཞི་རོ་གཅིག་པ་རེད། བྱས་ཙང་དེ་གི་སྒྲོམ་གཞི་དང་དེ་ཚོའི་བར་གྱི་ཁྱད་པར་དང་ང་ཚོ་གི་ད་གྲུབ་མཐའ་གི་ང་ཚོ་བཤད་ལུགས་དང་དེ་ནས་མ་ཡིན་པའི་རྒྱུན་ལྡན་གྱི་བཤད་ལུགས་དང་ད་དེ་ཚོའི་ནང་དེ་ཚོ་རིགས་དེ་ཡང་ང་ཚོ་ག་རེ་ཟེར་ན་ཁོ་ཁྱད་པར་འདྲ་བོ་ཕྱིན་ནས་ད་བཤད་ཐུབ་ན་ད་ཡག་པོ་ཡོད་ས་རེད། འོ་བྱས་ཙང་དེ་བཞིན་ད་ང་ཚོ་དེ་ག་ད་ག་རང་ཡིན། ཨོ་ལགས་སོ། དེ་ནས་བགྲོ་གླེང་གནང་མཁན་གྱི་ངོས་ནས་ཡིན་ན་རེད། དེ་ནས་དྲི་བ་དྲི་མཁན་མཐར་མཇུག་བསྡོམས་འཇོག་མཁན་ལ་སོགས་པ་རྣམ་པ་ཚང་མའི་ངོས་ནས་རྗེས་སུ་མིག་དཔེ་འོས་པའི་གི་བགྲོ་གླེང་ལྷུག་པོ་ཅིག་དང་ཧ་ཅང་ཡག་པོ་ཞིག་བྱུང་སོང་སྙམ་པའི་གི་ཚོར་སྣང་བྱུང་། དེ་འདྲ་ཡིན་དུས་རྣམ་པ་ཚོ་ཚང་མ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་ད་མཛད་རིམ་བཞི་པ། ཕ་ཡུལ་སྤ་རོ་རྫོང་གསར་བཤད་གྲྭའི་མཁན་ཆེན་རིན་ཆེན་མཆོག་ནས་དཔྱད་རྩོམ་སྒྲུང་སྦྱོང་པ་རྣམ་པ་ལ་གཟེངས་བསྟོད་ཕྱག་འཁྱེར་དང་བྱ་དགའ་སྩལ་གནང་རྒྱུ། ཨོ་ད་དེ་འདྲ་ཡིན་དུས་ད་ལྟ་ངས་འདི་ནས་མ་ཁྱེད་རྣམ་པའི་སྒྲུང་སྦྱོང་པ་རྣམ་པ་གི་མཚན་རིམ་པ་བཞིན་དུ་སྨོས་ཡོང་ཡིན། ད་ག་ནང་བཞིན་གྱི་ཡར་ཕེབས་རོགས་གནང་། གང་འཇོན་འཇོན་བྱས་ནས། སྡེ་ཚན་དང་པོ་ཡི་དཔྱད་རྩོམ་སྒྲུང་སྦྱོང་པ་འཛིན་གྲྭ་10པའི་སློབ་གཉེར་བ་འཕྲིན་ལས་བཟང་པོ་ལགས་ཕེབས་རོགས། སྡེ་ཚན་གཉིས་པའི་དཔྱད་རྩོམ་སྒྲུང་སྦྱོང་པ་རིག་གནས་སྐབས་ལྔ་པའི་སློབ་གཉེར་བ་ཨ་གྲགས་ལགས་ཕེབས་རོགས་ཞུ། སྡེ་ཚན་གསུམ་པའི་གི་དཔྱད་རྩོམ་སྒྲུང་སྦྱོང་པ་འཛིན་གྲྭ་བདུན་པའི་སློབ་གཉེར་བ་དཀོན་མཆོག་རབ་རྒྱས་ལགས་ཕེབས་རོགས། སྡེ་ཚན་བཞི་པའི་སྒྲུང་སྦྱོང་པ་འཛིན་གྲྭ་དྲུག་པའི་སློབ་གཉེར་བ་ཀུན་དགའ་བརྩོན་འགྲུས་ལགས་ཕེབས་རོགས་གནང་། སྡེ་ཚན་ལྔ་པའི་དཔྱད་རྩོམ་སྒྲུང་སྦྱོང་པ་འཛིན་གྲྭ་བརྒྱད་པའི་སློབ་གཉེར་བ་ཟླ་བ་རྡོ་རྗེ་ལགས་ཕེབས་རོགས་གནང་། སྡེ་ཚན་དྲུག་པའི་དཔྱད་རྩོམ་སྒྲུང་སྦྱོང་པ་འཛིན་གྲྭ་ལྔ་པའི་སློབ་གཉེར་བ་དཀོན་མཆོག་རྒྱལ་མཚན་ལགས་ཕེབས་རོགས་གནང་། སྡེ་ཚན་བདུན་པའི་དཔྱད་རྩོམ་སྒྲོག་སྦྱང་པ་འཛིན་གྲྭ་དགུ་པའི་སློབ་གཉེར་བ་བསོད་ནམས་ནོར་བུ་ལགས་ཕེབས་རོགས་གནང་། སྡེ་ཚན་བརྒྱད་པའི་དཔྱད་རྩོམ་སྒྲོག་སྦྱང་པ་འཛིན་གྲྭ་བཞི་པའི་སློབ་གཉེར་བ་ངག་དབང་བཟང་པོ་ལགས་ཕེབས་རོགས་གནང་། སྡེ་ཚན་དགུ་པའི་དཔྱད་རྩོམ་སྒྲོག་སྦྱང་པ་རིག་གནས་སྐབས་དྲུག་པའི་སློབ་གཉེར་བ་དཀོན་མཆོག་ཚུལ་ཁྲིམས་ལགས་ཕེབས་རོགས་གནང་། མཁན་པོ་མཆོག་ལ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ཏུ་མཛད་རིམ་ལྔ་པ། དཔལ་ཡུལ་སྤ་རྫོང་གསར་བཤད་གྲྭའི་ལས་དོན་མཁན་རིན་པོ་ཆེ་འཇམ་དབྱངས་ཆོས་འཕེལ་མཆོག་ནས་བཀའ་སློབ་བཀའ་དྲིན་བསྐྱངས་གནང་རྒྱུ། དེ་རིང་ཕ་ཡུལ་རྫོང་སར་བཤད་གྲྭའི་དམིགས་བསལ་གཞུང་ཆེན་བགྲོ་གླེང་སྐབས་བདུན་པ་གི་ཐོག་ལ་དངོས་སུ་ཞབས་སོར་བཀའ་དྲིན་བསྐྱངས་གནང་མཛད་པའི་རང་དོན་དུ་ཐོས་བསམ་སྒོམ་གསུམ། གཞན་དོན་དུ་འཆད་རྩོད་རྩོམ་གསུམ། གཉིས་དོན་དུ་མཁས་བཙུན་བཟང་གསུམ་སྟེ། དམ་པའི་ཚུལ་གྱི་ཡོན་ཏན་གྱིས་ཡོངས་སུ་རྫོགས་པའི་མཁན་རིན་པོ་ཆེ་རིན་ཆེན་མཆོག་དང་། དཔེ་ཁྲིད་མཁན་པོ་དང་དགེ་རྒན་རྣམ་པ། སྐྱོབ་དཔོན་རྣམ་པ། དེ་བཞིན་དུ་ཆོས་གོས་སྤྲུལ་སྐུ་རྣམ་པ། སློབ་དཔོན་ཆེན་པོ་རྒན་སྤྲེལ་ནག་པ་བློ་གྲོས་དཔལ་བཟང་མཆོག་གིས་དབུས་པའི་མཐོ་རིམ་རིག་གནས་སྡེ་ཚན་གྱི་རྒན་ལགས་རྣམ་པ་དང་། སློབ་མ་ཡོངས། དེ་ག་ནང་བཞིན་དུ་དེ་རིང་འདི་ལ་དམིགས་བསལ་གྱི་མཚན་ཉིད་སློབ་གྲྭ་ནས་ཕེབས་གནང་བ་གི། མཚན་ཉིད་གྲྭ་ཚང་ནས་ཕེབས་གནང་བ་གི་ཁོང་ཚོ་ཁ་ཤས་དེ་འདྲ་སེ་མཉམ་ཞུགས་ཡོད་རེད། སོང་ཙང་ཚང་མ་ལོ་ལ་ཐོག་མར་ཡང་ངས་ཕ་ཡུལ་རྫོང་སར་བཤད་གྲྭའི་དགེ་སློབ་ཡོངས་ཀྱི་ཚབ་ཞུས་ནས། དེ་རིང་གི་ད་དུས་ཆེན་བཟང་པོ་དེ་འདྲ་ཞིག་གི་ཐོག་ལ། བགྲོ་གླེང་འདི་ལ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞེས་ཞུ་རྒྱུ་དང་ཆབས་ཅིག་ཏུ། དེ་ནི་རྩ་བའི་དེ་རིང་གི་བགྲོ་གླེང་གི་ད་ཅིག་གནས་བབ་འདྲ་བོ་དེ་སྔོན་མའི་གི་ལོ་དེ་ཚོ་དང་བསྡུར་སོང་ན་ཞེ་དྲག་གི་ཡར་རྒྱས་ཕྱིན་པ་གི་རྣམ་པ་འདྲ་བོ་ཅིག་དང་། གང་ཅིའི་ཐད་ནས་ཚགས་ཚུད་པོ་ཡོད་པ་འདྲ་བོ་དེ་འདྲ་གི་རྣམ་པ་འདྲ་བོ་ཅིག་མཐོང་སོང་། དེ་སོང་ཙང་ང་རང་ཚོ་ཚང་མ་ཨ་ནི་དགའ་དགོས་ཡ་གི་རྣམ་པ་འདྲ་བོ་ཅིག་མ་ཟད་པ་གི་རྩོམ་ཤོག་སྒྲོག་སྦྱང་པ་རྣམ་པའི་ངོས་ནས་ཡང་དེ་ནི་དཔྱད་རྩོམ་བྲིས་སྟངས་རེད། དཔྱད་རྩོམ་དེ་ཚོ་ལ་ཕར་སོ་སོ་གི་ངོས་ནས་འགྲེལ་བཤད་རྒྱབ་སྟངས་རེད། གང་ཅིའི་ཐད་ནས་ཡག་པོ་བྱུང་སོང་། ཡག་པོ་བྱུང་བ་ནང་བཞིན་དུ། དེ་ནས་གཙོ་སྐྱོང་བ་རྣམ་པའི་ངོས་ནས་ཀྱང་དཔྱད་རྩོམ་སོ་སོ་གི་ད་ཅིག་སྐབས་སུ་བབས་པའི་དཔྱད་རྩོམ་སྒྲོག་སྦྱང་བ་སུ་ཡིན་པ་ཡིན་ན་དེ་དང་དེ་གི་དཔྱད་རྩོམ་གྱི་རྗོད་བྱེད་ཀྱི་ཚིག་གི་སྒྲིག་སྟངས། བརྗོད་བྱ་གི་དོན་གྱི་ད་ཅིག་གདམ་སྟངས། དེ་ཚོ་གང་ཅིའི་ཐད་ལ་ལེགས་སོ་གི་བསྔགས་བརྗོད་དང་འབྲེལ་ནས་གང་ལྟར་ཅིག་བསྟོད་པ་རྐྱང་རྐྱང་དེ་ནས་ཕུལ་བསྡད་པའི་གི་རྣམ་པ་འདྲ་བོ་ཅིག་དེ་སོང་ཙང་དེ་ཚོ་ང་རང་ཚོ་ད་དགེ་སློབ་ཡོངས་ཀྱི་ག་རེ་ཟེར་རེད། ད་ཅིག་གཟེངས་བསྟོད་ཡ་གི་རྣམ་པ་འདྲ་བོ་ཅིག་ལ་དེ་འདྲ་ཅིག་ཆགས་དུས་ཙམ་པ་ང་རང་ཚོ་ཚང་མ་ཅིག་དགའ་དགོས་ཡ་འདྲ་བོ་ཅིག་ཤེས་ཡོན་གྱི་བསྟི་གནས་འདིའི་ནང་ལོགས་ལ་ཕེབས་དགོས་ཡ་གི་རྒྱུ་རྐྱེན་གཙོ་བོ་འདྲ་བོ་དེ་ ང་རང་ཚོ་ལ་ཅིག་སློབ་སྦྱོང་ཅིག་རག་ན་བསམ་པ་དང་། ཅིག་ཤེས་བྱ་གསར་པ་ཅིག་ཤེས་ན་བསམ་པའི་རེ་བ་དང་བཅས་ནས་འདི་ལ་ཕེབས་བསྡད་ཀྱི་ཡོད་རེད། ཕེབས་པ་ནང་བཞིན་དུ་དེ་སོ་སོ་གི་འདོད་པའི་དོན་དེ་མངོན་འགྱུར་བྱུང་བ་འདྲ་པོ་ཅིག་ཆགས་འགྲོ་གི་ཡོད་རེད། དེ་སོང་ཙང་དེ་ང་རང་ཚོ་དགའ་དགོས་ཡོད་རེད། དེ་ནི་ཡིན་པ་ཡིན་ན་ཡང་། ཆོས་རྗེ་ས་པཎ་གྱིས་བཟང་ལ་བཟང་འདོད་མ་བྱེད། དེ་ནི་བཟང་པོ་མི་འགྲུབ་པ་ཡིན་ཟེར། དེ་འདྲའི་གི་ད་ངས་ཚིག་འདི་ཏག་ཏག་རྗེས་མ་དེ་ཏག་ཏག་འགྲོ་ཡོད་ན་མེད་ན་གང་ལྟར་དེ་འདྲའི་ཅིག་ལེགས་བཤད་འཕྲུལ་གྱི་དྲ་བ་ན་གསུངས་ཡོད་རེད། དེ་གསུངས་པ་གཞིར་བཟུང་གིས་ཡང་རྦད་དེ་ང་ཚོ་ཡག་པོ་རྐྱང་རྐྱང་བགྲངས་བཞག་འདི་ཡི་གཡས་གཡོན་དེ་བ་ལ་ཅིག་ཡང་ཅིག་སྟོང་ཆ་ཁ་སྐོང་ཡ་རེད་བ། དེ་འདྲའི་མེད་མི་སྲིད་པ་མ་རེད། འདི་སོང་ཙང་དེ་ནི་ངས་གོ་སྐབས་འདི་དང་བརྒྱུད་ནས་དམིགས་བསལ་གྱི་ཡང་ཅིག་དེ་ཚོ་གི་ཐོག་ལ་ལེགས་སྤེལ་ཉེས་འགོག་ཟེར་ན་མི་འདུག་དེ་འདྲའི་གི་ཚུལ་གྱིས་ཚིག་གཅིག་གཉིས་ཅིག་བཤད་ན་བསམ་སོང་། སྤྱིར་བཏང་ད་གིན་ང་ཚོ་གི་ད་ལྟ་མཛད་རིམ་དེ་གི་ནང་ལོགས་ལ་བཤད་གྲྭའི་ལས་ཐོག་མཁན་པོ་གིས་བཀའ་སློབ་ལམ་སྟོན་གནང་ཡོད་ཟེར་དེ་འདྲའི་ཁོང་རྣམ་པ་གིས་བྲིས་གནང་བཞག་དེ་འདྲ་ཡིན་པ་ཡིན་ན་ད་ང་ལ་དེ་འདྲའི་གི་བཀའ་སློབ་ལམ་སྟོན་གནང་ཡས་ཀྱི་དེ་འདྲའི་དམིགས་བསལ་གང་མེད། ཞུ་ཤེས་ས་ཡང་མ་རེད། ཡིན་པ་ཡིན་ན་ཡང་དེ་རིང་གི་ད་ཅིག་བགྲོ་གླེང་འདི་དང་འབྲེལ་ནས་ལྷག་པར་དུ་རྩོམ་ཤོག་གི་འབྲི་སྟངས་འོ་དེ་ཚོ་དང་འབྲེལ་ནས་ཡང་ཅིག་ཚིག་གཅིག་གཉིས་ཤིག་སོ་སོས་ཞུ་ཡས་ཀྱི་འདོད་པ་བྱུང་སོང་། རྩོམ་ཤོག་གི་ཐོག་ལ་རྩ་བའི་ད་གིན་གཙོ་སྐྱོང་བ་རྣམ་པ་གིས་ཅིག་བསྟོད་བསྔགས་གནང་བ་ནང་བཞིན་དུ་རྗོད་བྱེད་ཀྱི་ཚིག་བརྗོད་བྱ་གི་དོན་གང་ཅིའི་ཐད་ནས་ཕུན་སུམ་ཚོགས་པ་རེད་འདུག་སྟེ། ཡིན་པ་ཡིན་ན་ཡང་ཡང་སྐབས་རེ་དེ་ཚོ་གི་ནང་ལོགས་ལ་ཚིག་བེད་སྤྱོད་བཏང་སྟངས་ལ་སོགས་པ་གི་ཆ་ནས་ཅིག་ཞུ་དགོས་ཡ་འདྲ་པོ་ཅིག་རེ་རེ་གཉིས་རེ་ཡོང་གི་འདུག་དཔེར་ན་ལུང་འདྲེན་དེ་ཚོ་བྱེད་དུས་ཙམ་པ་ལ་ཡང་ཅིག་ང་རང་ཚོ་འདིའི་ནང་ལོགས་ལ་ཅིག་བཤད་གྲྭ་སྦྱིན་དུས་ཙམ་པ་ཡང་ཅིག་སྔོན་བྱོན་གྱི་མཁས་པ་དེ་ཚོ་སུ་འདྲ་ཡིན་པ་ཡིན་ན་དེ་ཚོ་ལ་ཅིག་དེ་ཚོ་གི་མཚན་སྨོས་དུས་ཙམ་པ་རེད། དེ་ཚོ་གི་ལུང་དེ་ཚོ་འདྲེན་དུས་ཙམ་པ་རེད། ཅིག་ཚིག་གི་མ་བརྗོད་བབ་ཀྱི་ཐོག་ནས་ཀྱང་གུས་ཞབས་ཀྱི་རྣམ་པ་ཡོད་པའི་ཐོག་ནས་མ་ཅིག་འདི་གི་རྣམ་པ་རུ་ཡོད་དགོས་རེད་པ་ཅིག་གལ་ཆེན་པོ་རེད་ཤག་ག་རེ་རེད་ཟེར་ན་ཡང་སྤྱི་བཏང་གི་ང་རང་ཚོ་ཐུན་མོང་གི་རིག་གནས་རྐྱང་རྐྱང་དཔེར་ན་ཅིག་བརྡ་སྤྲོད་ཀྱི་སྐོར་འདྲ་བོ་དང་ད་དེ་ག་གཞན་པ་གི་ད་ཚན་རིག་འདྲ་བོ་དེ་འདྲ་གི་སྐོར་འདྲ་བོ་དེ་འདྲ་རྐྱང་རྐྱང་ཡིན་པ་ཡིན་ན། དེ་ནི་མཁས་པ་སུ་དང་སུ་གིས་གསུངས་པ་ཡིན་ན་དེ་ཚོ་ལ་ཞེ་དྲག་གི་ཡང་ཅིག་སོ་སོའི་ངོས་ནས་གུས་འདུད་དང་ཅིག་ཞེ་བོ་ཞེ་བོ་ཅིག་རྣམ་པ་རུ་མ་བསྟན་པ་ཡིན་ན་ཡང་ཞེ་དྲག་ཞེ་དྲག་གི་དེ་ཚོ་ལ་ཡང་ཅིག་ཉེས་པ་ཟེར་གལ་ཆེ་ཟེར་ཡོད་རྒྱུ་རེད་དྲན་གྱི་མི་འདུག་ད་ད་ལྟ་ང་རང་ཚོ་འདི་འདྲ་བོ་ཡིན་པ་ཡིན་ན། ཅིག་དགེ་རྒན་དང་དགེ་ཕྲུག་གི་དབར་གྱི་འབྲེལ་ལམ་དེ་དམིགས་བསལ་ཅིག་གོ་དུས་ཙམ་པ་ལ། མདོ་གི་ནང་ལོགས་ལ། ཚིག་གཅིག་སྟོན་པའི་སློབ་དཔོན་ལ་དད་ཅིང་གུས་པ་མ་བྱས་ན། གང་ལྟར་ཅིག་ཆོས་ཀྱི་ཚིག་བཞི་པའི་ཚིགས་སུ་བཅད་པ་གཅིག་ཙམ་སྟོན་མཁན་གྱི་དགེ་བའི་བཤེས་གཉེན་སུ་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་ལ་ཨ་ནི་ཅིག་དད་པ་དང་གུས་པ། འོ་དེ་འདྲ་མ་བྱས་པ་ཡིན་པ་ཡིན་ན་ད་སྐྱེ་བ་མང་པོ་གི་བར་ལ་ངན་སོང་གི་གནས་སུ་སྡུག་བསྔལ་མྱང་དགོས་ཀྱི་ཡོད་རེད་སྤྱི་བཏང་དེ་འདྲ་གསུང་གི་ཡོད་རེད། འོ་སོང་ཙང་དེ་འདྲ་གི་ཐོག་ནས་དཔེར་ན་ལུང་འདྲེན་དུས་ཙམ་པ་ལ་ཡང་ཅིག་ཙོང་ཁ་པས་དེ་འདྲ་གི་བཤད་འདུག་ཨ་ཞེས་སོགས་རེད། ས་པཎ་གྱིས་དེ་འདྲ་ཅིག་བཤད་འདུག་ཨ་ཞེས་སོགས་རེད། ད་དེ་ཚིག་གི་ཚིག་བེད་སྤྱོད་ཅིག་བཏང་སྟངས་ཡོད་ར། འོ་དེ་ཚོ་གི་ཐོག་ལ་ཅིག་ཕྲན་བུ་གི་གཟབ་ནན་བྱེད་དགོས་འདྲ་ཅིག་རྗེ་རིན་པོ་ཆེ་གིས་དེ་འདྲ་དེ་འདྲ་ཅིག་གསུངས་འདུག་ཨ། ཆོས་རྗེ་ས་སྐྱ་པཎྜི་ཏ་གིས་དེ་འདྲ་གསུངས་འདུག་ཨ། དེ་ཚོ་གི་རིགས་དེ་ངས་དེ་རིང་གསར་དུ་ཅིག་བསམ་བློ་གསར་བ་འཁོར་བསྡད་པ་འདྲ་བོ་དེ་འདྲ་མ་རེད། དེ་སྔས་མ་ནས་ང་རང་ཚོ་གི་ད་བཤད་གྲྭ་འདི་གི་ནང་ལོགས་ལ་ཁོ་ཅིག་རྒྱུན་འདྲ་བོ་དེ་ཡོད་པ་རེད། ད་དེ་ཚོ་ཡང་ང་རང་ཚོ་ཕྱོགས་ཁ་ཤས་ཀྱི་ཆ་ནས་ཁོ་ཉམས་ཆག་འགྲོ་ཡས་ཀྱི་རིགས་ཅིག་ཡོད་དུས་ཙམ་པ་དེ་ཚོ་ང་ཚོ་ཡ་སྔས་མ་ནང་བཞིན་གྱི་ད་ཡལ་ག་ཡི་ཆ་དེ་ཚོ་རྒྱུན་མཐུད་ཡས་ཀྱི་འོས་བབ་དང་འགན་འདྲ་བོ་ཅིག་ང་རང་ཚོ་ལ་ཡོད་བསྡད་ར། འོ་འདི་བྱས་ནས་ཞུ་གི་ཡོད། དེ་ནས་བགྲོ་གླེང་གནང་བའི་སྐབས་ལ་ད་འདིའི་ནང་ལ་ཡོད་མཁན་གྱི་སློབ་གཉེར་བ་ཕལ་མོ་ཆེ་གིས་དངོས་གནས་དྲང་གནས་ཆོས་ཉན་པའི་ཀུན་སྤྱོད་ཀྱི་སྐབས་ལ་རི་དྭགས་སྒྲ་ལ་ཉན་པ་ནང་བཞིན་གྱི་དགོས་ཀྱི་རེད་ཟེར་གསུང་གི་ཡོད། འོ་འདི་ནང་བཞིན་དཔེ་མི་སྲིད་པའི་སྤྲོ་བ་དང་བཅས་པའི་སྒོ་ནས་ཡག་པོ་ཞིག་གསན་གྱི་འདུག་ མ་འོངས་པ་ལ་ཏན་ཏན་ཁོང་རྣམ་པ་མང་པོ་རྒྱུད་ལ་ཡང་ངས་ཡང་བགྲོ་གླེང་འདི་གི་ཆ་ཤས་དེ་ལེན་ཐུབ་པ་བྱེད་ཀྱི་བྱེད་ག་བསམ་པའི་དེ་འདྲའི་སོ་སོ་གི་སེམས་ནང་ལོགས་ལ་ཆོད་སེམས་འདྲ་བོ་དེ་འདྲའི་བརྟན་པོ་བཞག་མཁན་ཡོད་རྒྱུ་རེད། ཡིན་པ་ན་རེ་རེ་གཉིས་རེ་ད་ཅིག་ཁོ་སྤྱི་ཚོགས་ག་བ་ལ་ཡིན་པ་ན་ཡོད་ར། ཏོག་ཙམ་ཅིག་རྐང་པ་མ་ཙམ་མ་ཙམ་བརྐྱང་མཁན་འདྲ་བོ་ཅིག་ཁོ་ཡོད་པ་རེད་བ། དེ་ཚོ་རིགས་འདྲ་བོ་དེ་ཚོ་ཏོག་ཙམ་གཟབ་གཟབ་བྱེད་དགོས་འདྲ་བོ་ཅིག་རེད་འདུག་འདི་སོ་སོ་ཕུང་པའི་མི་ཟེར་ང་རང་ཚོ་གི་བཤད་གྲྭ་འདི་ཡི་སྤྱི་ཡོངས་ཀྱི་ད་ག་རེ་ཟེར་བ་རེད། མཚན་སྙན་དེ་ཚོ་ལ་ཡང་གནོད་ས་རེད། འོ་འདི་སོང་ལ་དེ་ཚོ་ལ་ཏོག་ཙམ་ཐུགས་གཟབ་གནང་དགོས་རེད་ཤག་དེ་ནི་ད་ལྟ་རྩོམ་ཤོག་དེ་ཚོ་གི་ནང་ལོགས་རེད། ཨ་ནི་ལྷག་པར་དུ་དྲི་བ་བཀོད་མཁན་དེ་ཚོ་གི་དྲི་བ་བཀོད་ཡོང་དུས་ཙམ་པ། རྩོམ་ཤོག་སྒྲོག་སྦྱང་བ་གི་མ་འདང་བ་ཆགས་འདྲ་བ་གཅིག་ངས་འདི་མཐོང་སོང་། ད་འདི་གཅིག་བྱས་ན་ང་རང་གི་ལྟ་སྟངས་འདྲ་བོ་དེ་ཏག་ཏག་མ་བསྡད་པ་ཡིན་ན་ཡང་ཅི་ཤེས། གང་ལྟར་ན་ང་རང་གི་ལྟ་ཚུལ་དེ་ད་ད་ལྟ་བཤད་ཡས་ཀྱི་གོ་སྐབས་ཤིག་ཡིན་དུས་ཙམ་པ་དེ་མར་ཞུ་དགོས་བསམ་སོང་། དཔེར་ན་ལུང་གཅིག་ཕ་གི་ནང་བྲིས་བཞག་རྩོམ་ཤོག་ནང་ལོགས་ལ་དེ་བྲིས་དུས་ཙམ་པ། ལུང་དེ་མཁས་པ་དེ་གིས་ག་པར་གསུངས་ཡོད་རེད་ཟེར་དུས་ཙམ་པ། དེ་ཞེ་དྲག་བཤད་མི་དགོས་ཀྱི་རིགས་འདྲ་བོ་དེ་འདྲ་ཕལ་ཆེར་རེ་གཉིས་ཤིག་བྱུང་སོང་། ད་དེ་ཡི་བཟོ་འདྲ་བོ་དེ་ཚོ་དངོས་གནས་དྲང་གནས་ཀྱི་ཅིག་བློ་ཕམ་གྱི་བཟོ་འདྲ་བོ་ཞིག་ག་རེ་ཟེར་ན། ད་དཔེར་ན་དེ་རིང་ཁ་སང་འདྲ་བོ་ན་ཡོངས་གྲགས་ཀྱི་མཁས་པ་དེ་ཚོ་གི་གསུང་དེ་ཚོ་ང་ཚོ་དྲ་རྒྱ་དང་ག་བ་ནས་འཚོལ་འཚོལ་སྟབས་བདེ་བོ་ཞེ་པོ་རེད། དེ་ཚོ་རིགས་འདྲ་བོ་དེ་ཚོ་དཔེར་ན་ད་རེས་ཀྱི་ང་རང་ཚོ་བགྲོ་གླེང་འདི་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ཁ་སང་ཁ་ཉིན་རང་ཕ་ཁྱོད་རང་ཚོ་འདིའི་སྒང་ལ་བགྲོ་གླེང་བྱེད་དགོས་རེད། གྲ་སྒྲིག་བྱེད་ཤོག་ཟེར་ལབ་པ་མ་ཡིན་པ་ཁོ་ཉི་མ་མང་པོ་གི་སྔོན་ནས་ལབ་ཚར་བ་རེད། སོང་ན་འདི་ཡི་དུས་ཚོད་དེ་ག་ཅིག་གི་རིང་ལ་སོ་སོ་ངོས་ནས་གྲ་སྒྲིག་བྱས་ན་གྲ་སྒྲིག་བྱེད་ཀྱི་དུས་ཚོད་ཀྱིས་མ་འདང་བ་དཀའ་ལས་ཁྱོན་ནས་ཡོད་མ་རེད། འདི་སོང་ཙང་དེ་ཚོ་གི་ཐོག་ལ་ཅིག་འབྱུང་འགྱུར་གྱི་ད་ང་རང་ཚོ་བགྲོ་གླེང་དེ་ཚོ་མར་སླེབས་ཡོང་དུས་ཙམ་པ་དེ་ཚོ་ཐོག་ལ་ཅིག་ག་རེ་ཟེར་བ་རེད། རྩོམ་ཤོག་དཔྱད་རྩོམ་བྲིས་དུས་ཙམ་པ་ཡིན་པ་ཡིན་ན་ཡང་འདྲ། འདི་ན་ལན་གནང་དུས་ཙམ་པ་ཡིན་པ་ཡིན་ན་འདྲ། སོ་སོ་གི་ཕ་གི་ན་ག་རེ་ཡོད་པ། སོ་སོ་གི་ཅིག་ཡོད་པ་ཡིན་ན། ཅིག་ལུང་འདྲེན་ཅིག་ཡོད་པ་ན་ལུང་འདྲེན་དེ་ཁུངས་འདྲ་བ་དེ་ག་བ་ཡོད་མེད་འདྲ་བ་དེ། ད་མཁས་པ་དེ་གི་གསུང་འདུག་དང་མི་འདུག་ལྟ་དགོས་པ་དེ་དཔེ་གནད་འགག་ཆེན་པོ་རེད། ཁ་ཤས་ཀྱིས་འོ་འདི་འདྲ་ལབ་གི་འདུག་ངས་འདི་ནི་འདི་བྱས་ནས་བྲིས་པ་ཡིན་ཟེར་གྱི་འདུག་བ། འོ་དེ། ད་གིན་ཞུས་པ་ནང་བཞིན་ལེགས་སྤེལ་ཉེས་འགོག་ཟེར་མཁན་ཉེས་པ་བཀག་ཡས་ཀྱི་སྐད་ཆ་རུ་ཡིན་པའི་བཟོ་འདྲ་རུ་ཡིན། ལུང་འདྲེན་དེ་ཚོ་ག་བ་ཏག་ཏག་མཁས་པ་དེ་དག་དེ་གིས་ཅིག་གཞུང་ལ་གསུངས་འདུག་མི་འདུག་དེ་གཟིགས་དགོས་དེ་གནད་འགག་ཆེན་པོ་རེད་ཤག་དེ་ནི་ད་གིན་སྤྱི་བཏང་ཡིག་རྩིས་ཚོགས་ཆུང་ཁོང་རྣམ་པའི་ངོས་ནས་མར་གསལ་བཤད་གནང་སོང་། ང་ཚོ་ད་ལྟ་འདིའི་དཔྱད་རྩོམ་དེ་ཚོ་དོ་བདག་སོ་སོ་ངོས་ནས་ཡར་སྤྲད་བཞག་པའི་ད་ལྟ་དཔྱད་རྩོམ་ཁོ་རང་གི་སྤྱི་བཏང་ཟུར་ཀ་འདི་འདྲ་མར་གསལ་བཤད་ཚུལ་གྱིས་བྲིས་བཞག་སྟེ། ང་ཚོ་གི་འདིའི་ནང་ལོགས་ལ་ག་རེ་ཟེར་རེད། བརྗོད་བྱ་དོན་དག་བྱས་ནས་ཁྱོན་ནས་འགྱུར་བ་བཏང་མེད། སོ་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 གི་ག་རེ་ཡོད་པ་དེ་བྲིས། ཡིན་ན་ཡང་དག་ཆ་རུ་ཏིག་ཏིག་ད་བཟོ་ཡ་གི་འབད་བརྩོན་བྱས་རེད་ཟེར་ཞོར་ར། ཡིན་པ་ན་དག་ཆ་ད་དུང་དེ་ཙམ་གྱི་ཞིབ་ཚགས་པོ་རང་དུས་ཚོད་ཀྱིས་མ་འདང་བའི་རྒྱུ་མཚན་གྱི་སྒོ་ནས་ཞིབ་ཚགས་པོ་གཟིགས་རྒྱུ་བྱུང་ཡོད་མ་རེད། དེ་སོང་ཙང་དག་ཆ་གི་ཐོག་ནས་མཚམས་མཚམས་ལ་འདི་ནི་གོ་བ་འདྲ་མི་འདྲ་ལེན་དགོས་རེད་བ། སྤྱི་བཏང་ང་རང་ཚོ་སྐབས་འགའ་རེ་ལ་རྟོན་པ་བཞི་ཟེར་བཤད་འདུག་པ། དེའི་ནང་ལོགས་ལ་ཚིག་ལ་མི་རྟོན་དོན་ལ་རྟོན་གསུང་ཡ་འདྲ་བ་གསུང་གི་ཡོད་རེད། དེ་ཡིན་པ་ཡིན་ན་ཡང་ཚིག་ལ་མ་བརྟེན་པར་དོན་གྱི་གནས་ཚུལ་དེ་ཚོ་ཇི་ལྟ་བ་བཞིན་དུ་ཡང་རྟོགས་ཡ་ལ་དཀའ་ལས་ཁག་པོ་ཡོད་རེད་བ། དཔེར་ན་ད་གིན་རྩོམ་ཤོག་གཅིག་གི་ནང་ལོགས་ལ་ག་རེ་འདུག་རྒྱ་གར་མཁས་པ་ལ་ཡོད་པའི་མུན་པ་ངོས་བཟུང་བ་ཟེར་བཟོ་འདྲ་རེད། རྒྱ་གར་མཁས་པའི་མུན་པ་ངོས་བཟུང་བ་ཟེར་རུ་འདི་འདྲ་ཅིག་འདུག་འདི་གི་ཡས་ཀྱི་ས་བཅད་ཐོག་ཏུ་མར་སྒྲིག་དུས་ཙམ་པ་འདི་འདྲ་རང་བྲིས་ཤིག་ཡིན་ནའང་མར་རྒྱས་བཤད་ཀྱི་སྐབས་ལ་རྒྱ་གར་མཁས་པས་མུན་པ་ངོས་འཛིན་མཛད་ཚུལ་ཟེར་རུ་དེ་དེ་ལ་བྱེད་སྒྲ་བཅུག་ནས་ཏག་ཏག་བསྡད་ཤག་ཡ་གི་ས་བཅད་འདྲ་བོ་དེ་གི་ནང་ལོགས་ཀྱི་ང་ཚོ་གི་གོ་བ་ལེན་སྟངས་འདྲ་བོ་དེ་ལ་རྒྱ་གར་མཁས་པའི་མུན་པ་ཟེར་དུས་འདྲ་བོ་ཅིག་ནག་གུང་གུང་འདྲ་བོ་བྱས། བོད་མཁས་པའི་མུན་པ་ཟེར་དུས་པགས་པ་ཅིག་ལྗང་གུ་འདྲ་བོ་ཡོད་པའི་བཟོ་འདྲ་ཅིག་ཁ་ཤས། འབྲེལ་སྒྲ་དང་བྱེད་སྒྲ་དེ་ཚོ་ལ་ཏིག་ཙམ་སྦྱངས་པ་ཡོད། ཡིན་པ་ཡིན་ན་ཡང་ང་རང་ཚོ་རྒྱ་གར་མཁས་པའི་ད་མུན་པ་ཟེར་དུས་ཙམ་པ་ཅིག་མི་ཤེས་པ་དང་རྨོངས་པ་དང་བློ་གི་མདོར་ན་སྐོར་འདྲ་ཅིག་བཤད་ཀྱི་ཡོད་པ་ཧ་མ་གོ་གི་གང་ཟག་ཁ་ཤས་ལ་འོ་འདི་འདྲ་གི་དོགས་པ་སྐྱེ་མི་སྲིད་པ་མ་རེད། འོ་འདི་སོང་ཙང་ཁོ་གང་ལྟར་ཅིག་དེ་ཚོ་གི་ཐོག་ནས་ཁ་ཐུག་ཁོ་རང་ང་རང་ཚོ་ས་བཅད་ས་བཅད་ཟེར་དེ་གི་ཐོག་ནས་སྐབས་དོན་གྱི་བརྗོད་བྱ་ག་རེ་ཡིན་མིན་དོན་དག་སྙིང་པོ་འདྲ་བོ་དེ་ས་བཅད་ནང་ལོགས་ནས་ཚུར་རག་ཡས་ཅིག་ཡོད་རེད་བ། འོ་འདི་སོང་ཙང་དེ་ཚོ་གི་ཐོག་ལས། སོ་སོ་རང་ཉིད་ཀྱིས་ཀྱང་ཁུར་བླངས་ནས་སོ་སོ་རང་ཉིད་ཀྱིས་འགན་བླངས་ནས་དེ་ཡིན་གཅིག་མིན་གཅིག་གི་བྱེད་ཐབས་དེ་ཚོ། ད་ཕྲན་བུ་ཕྲན་བུ་ད་ཁོ་100%ཡོང་གི་རེད། ཅིག་ཡིག་ཚོགས་མང་པོ་བརྗོད་དུས་ཙམ་པ་ད་དེའི་ནང་ལོགས་ལ་དངོས་གནས་དྲང་གནས་ བག་ཆགས་དང་པོ་གསར་དུ་རྩོམ་མཁན་ཁོ་རང་གིས་ཅིག་མང་པོ་ཅིག་བྲིས་བཞག་པ་ནི་སྟེང་ན་100%སླེབས་ཀྱི་རེད་བསམ་གྱི་འདུག་རེ་རེ་གཉིས་རེ་ཁོ་ཅིག་ཁག་ཙམ་རེད། ཡིན་པ་ན་ད་དེ་ཚོ་སོ་ར་ཁ་ཤས་གནད་འགག་ཆེན་པོ་འགྲོ་དེ་ཚོ་ཁ་ཤས་འོ་དེ་འདྲའི་འགྲོ་བྱས་ནས་ཁ་ཤས་ཡང་ཅིག་གཞན་པ་ལ་ནོར་འཛོལ་ཐེབས་པའི་གི་ཉེན་ཁ་འདུག་འོ་དེ་སོང་ཙང་དེ་ཚོ་ལ་མ་འོངས་པ་ལ་ཅིག་གཟབ་ནན་གནང་དགོས་རེད་ཅིག་རེད་ཤག་དེ་འདྲའི་ད་ད་ལྟའི་བར་ལ་ངས་སྤྱིར་བཏང་དེ་འདྲ་བྱུང་སོང་ཞུ་གི་མེད། ང་རང་ཚོ་འདིའི་ནང་ལོགས་ལ་རྩོམ་ཤོག་གི་ནང་ལོགས་ཡིན་པ་ཡིན་ན་ཡང་འདྲ། ང་རང་ཚོ་འདི་བཤད་གྲྭ་གི་ནང་ལོགས་ཀྱི་ད་ཅིག་གཞུང་ཆེན་ཟིན་མཁན་ཡིན་པ་ཡིན་ན་འདྲ། རིག་གནས་སྡེ་ཚན་གྱི་ནང་ལོགས་ལ་རིག་གནས་སྐོར་ལ་ཆེད་སྦྱོང་གནང་མཁན་ཡིན་པ་ཡིན་ན་འདྲ། རྣམ་པ་ཚོ་སུ་འདྲ་ཡིན་པ་ཡིན་ན་བཤད་གྲྭ་འདི་གི་ནང་ལོགས་ལ་བཤད་གྲྭ་འདི་གི་འགྲེལ་དང་བརྡ་བེད་སྤྱོད་བྱེད་མཁན་ཅིག་ཡིན་པ་ཡིན་སོང་ན། དེ་ནི་ཡི་གེ་གང་བྱུང་མང་བྱུང་གིས་བྲིས་ནས་དེ་ཚོ་གི་ཐོག་ལ་རིས་སུ་མ་ཆད་པའི་གི་ཆོས་བརྒྱུད་ཀྱི་ད་བླ་མ་བླ་ཆེན་རྣམ་པ་ལ་ཅིག་མཚན་སྨོད་ཟུར་ཟ་ཅིག་སྐྱོན་བརྗོད་བྱེད་ཡ་ལ་སོགས་པ་དེ་འདྲས་ཀྱི་རིགས་ཅིག་ཡོད་ར། འོ་འདི་མ་གནང་རོགས་འདི་ཞུ་གི། ད་ལྟ་ངས་འདི་རྣམ་པ་ཚོ་གིས་འདི་འདྲ་བྱེད་ཀྱི་འདུག་ཟེར་ངས་ཞུ་གི་མེད། འདི་བཤད་གྲྭ་འདི་ཅིག་མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་གིས་སྔས་མ་ནས་ཁོ་འདི་འདྲའི་སྒང་ལ་དཔེ་མི་སྲིད་པ་གི་གོ་རྟོགས་ནན་ཏན་གནང་ནས་དཔེ་མི་སྲིད་པ་གི་འདི་ཡང་ནས་ཡང་དུ་བཀའ་མོལ་གནང་གི་རེད། ཅིག་ང་རང་ཚོ་བ་ཅིག་ཕྱོགས་དང་རིས་སུ་བཅད་ནས་ཅིག་ཆེ་ཞུ་བ་ར་ཁ་ཁ་ཞིག་འོ་དེ་ཚོ་ལ། འདི་སོང་ཙང་ངས་ད་ལྟ་ཞུ་ཡས་དེ་འདི་འདྲ་བྱེད་ཀྱི་འདུག་ཁ་ཤས་འདི་འདྲ་བྲིས་ཀྱི་འདུག་ཟེར་དེ་འདྲ་ཞིག་གི་སྐད་ཆ་བཤད་ཀྱི་མེད་དེ། ཡིན་པ་ཡིན་ན་ཡང་ཆུ་མ་རག་གོང་ལ། ཆུ་མ་སླེབས་གོང་ལ་ཆུ་རགས་དང་རྐྱེན་མ་ཡོང་གོང་ལ་བཟློག་པ་ཟེར་ཞུ་བ། འོ་དེ་ངས་བཟློག་པ་ཡིན་པའི་སྐད་ཆ་ཡིན། འོ་དེ་ཚོ་རྣམ་པ་ཚོ་གི་ཐུགས་ལ་བཞག་རོགས་གནང་། ཨ་ནི་དེ་མ་གཏོགས་ད་དེ་རིང་ཉི་མ་གང་འདི་ལ་བཞུགས་པ་ཡིན་ཙང་སྐུ་ལས་ཁག་རྒྱུ་རེད། ད་ངས་སྐད་ཆ་གཅིག་འགོ་བཙུགས་ཚར་ན་དེ་གཅིག་སྐད་ཆ་བཤད་མ་ཤེས་ཙང་མཇུག་བསྡུ་ཡས་དེ་དཀའ་ལས་ཁག་པོ་ཞེ་པོ་བྱེད་ཀྱི་རེད། འདི་སོང་ཙང་ད་དེ་འདྲའི་འདྲ་བོ་ཅིག་ཡིན་ནི། ཅིག་རིམ་པ་འགྲོ་ཡོད་ལ་མེད་ལ་གི་ཐོག་ནས་ཕར་ན་མཇུག་བསྡུས་བཞག་གི་ཡིན། མཐའ་མ་དེ་ལ་ད་གང་ལྟར་ང་རང་ཚོ་གི་བགྲོ་གླེང་འདི་ཅིག་ཆོས་དང་མཐུན་པ་གི། ལྷག་པར་དུ་དེ་རིང་འདི་ཚོ་ད་གིན་ཁོང་རྣམ་པས་གསུངས་པ་ནང་བཞིན་དམིགས་བསལ་གྱི་དུས་ཆེན་ཁྱད་པར་ཅན་ཡིན་དུས་ཙམ་པ། ཆོས་ཀྱི་ཐོག་གི་བགྲོ་གླེང་བྱས་པ་ལ་བརྟེན་ནས་ཨ་ནི་དགེ་བའི་རྩ་བ་ཏན་ཏན་ཡོད་ངེས་པ་རེད། དགེ་བའི་རྩ་བ་དེ་དག་གི་མཐུ་ལ་བརྟེན་ནས། བདེ་བར་གཤེགས་པ་མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་གི་ཟག་མེད་ཐུགས་ཀྱི་ཡོངས་སུ་དགོངས་པ་རྫོགས་ཡས། ལྷག་པར་དུ། རང་ཅག་རྣམས་ཀྱི་དཔྲལ་བའི་མིག་ཁོག་པའི་སྙིང་ལྟ་བུ་གི་ད་ཅིག་འཛམ་གླིང་ཞི་བདེའི་དེད་དཔོན། འཇིག་རྟེན་ཞི་བདེའི་དེད་དཔོན་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་མཆོག་པོ་མཆོག་དང་། དཔལ་ས་སྐྱ་པ། སྔགས་འཆང་བླ་མ་ཐམས་ཅད་མཁྱེན་པ་ངག་དབང་ཀུན་དགའ་ཐེག་ཆེན་འབར་བ་འཕྲིན་ལས་བསམ་འཕེལ་དབང་གི་རྒྱལ་པོ་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོ་རྣམས་ཀྱིས་གཙོས་པའི་མདོར་ན་ཕྱོགས་དང་རིས་སུ་མ་ཆད་པའི་ཆོས་བརྒྱུད་ཡོངས་ཀྱི་ད་བསྟན་འཛིན་གྱི་སྐྱེས་བུ་རྣམས་སྐུ་ཚེ་ཞབས་པད་བརྟན་པ་དང་། དེའི་མཐུ་ལས་འཇིག་རྟེན་གྱི་ཁམས་ལ་ད་ཅིག་ས་ཆུ་མེ་རླུང་ལ་སོགས་པ་འབྱུང་བཞི་གི་གནོད་པ་མེད་པ། ལྷག་པར་དུ། རྫོང་སར་བཤད་གྲྭའི་བསྟན་པའི་བདག་པོ་སྐྱབས་རྗེ་རྫོང་སར་འཇམ་དབྱངས་མཁྱེན་བརྩེ་རིན་པོ་ཆེ་མཆོག་དང་མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་རྣམ་གཉིས་ཀྱིས་ག་རེ་ཟེར་རེད། ད་ཅིག་ང་ཚོ་ཅིག་སྐད་ཆ་ཚབས་ཆེན་པོ་རེ་བཤད་སོང་ན། རྔུལ་ཆུ་དང་ཁྲག་ལས་གྲུབ་པའི་གི་ཨ་ནི་བཤད་གྲྭ་འདི། ཁོང་རྣམ་པ་གིས་ང་རང་ཚོ་དཔེར་ན་ག་རེ་ཟེར་རེད། ད་དཔེ་ཅིག་དྲག་ལས་འགྲོ་ཞེ་པོ་ཞེ་པོ་འདི་འདྲ་བྱས་ནས་དཀའ་ལས་ཞེ་པོ་བརྒྱབ། རྡོ་ཡར་འཁྱེར་མར་འཁྱེར་ཞེ་པོ་དང་སོ་སོ་གི་ཡིན་ན་གཟུགས་པོ་ཐོག་ནས་འདི་འདྲའི་དཀའ་ལས་རྒྱུན་འདྲ་འདི་འདྲ་ད་གས་གནང་ཡོད་ཀྱི་མ་རེད། དེ་ཡིན་པ་ཡིན་ན་ཡང་ཉིན་མཚན་དུས་དྲུག་ཏུ་བསམ་རྒྱུ་དྲན་རྒྱུ། མདོར་ན་བཤད་གྲྭ་དེ་དང་བཤད་གྲྭ་འདི་གི་ནང་ལ་སློབ་གཉེར་བྱེད་མཁན་རྣམ་པ་རྐྱང་རྐྱང་མ་གཏོགས་མེད་དུས་ཙམ་པ་དངོས་གནས་དྲང་གནས་ཀྱི་བཀའ་དྲིན་སྟོང་གསུམ་གསེར་གྱི་སྒང་ལ་ཡང་གཞལ་དུ་མེད་པ་དེ་འདྲའི་རེ་རེད་བསྡད་པ་རེད། སོང་ཙང་ཁོང་རྣམ་པ་གི་ཐུགས་རེ་ནང་བཞིན་དུ་ཨ་ནི་བཤད་གྲྭ་འདི་ཅིག་སྔར་ལས་དར་ཞིང་རྒྱས་པ་ཡོང་ཡ་ལ་སོགས་པ་དེ་འདྲ་གི་ཆེད་དུ་ཨ་ནི་ག་དུས་ཡིན་ན་ཡང་བསྔོ་བ་དང་སྨོན་ལམ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་མ་གཏོགས་གཞན་པ་ཞུ་རྒྱུ་མེད། བཤད་གྲྭ་ཆེན་པོ་འདིའི་ལས་དོན་མཁན་རིན་པོ་ཆེ་མཆོག་ནས་བཀའ་སློབ་གསལ་རྒྱས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཏུ། དེ་ནས་མཛད་རིམ་ལྔ་པ། ཕ་ཡུལ་སྤ་རྫོང་གསར་བཤད་གྲྭའི་ལས་དོན་མཁན་རིན་པོ་ཆེ་རྣམ་གཉིས་ཀྱིས་གཙོས། བགྲོ་གླེང་གཙོ་སྐྱོང་གནང་མཁན་གྱི་མཁན་པོ་རྣམ་པ་དང་དགེ་རྒན་རྣམ་པ་ལ་ཐུགས་རྗེ་ལེགས་འབུལ་ཚུལ་བཞིན་དུ་མཇལ་དར་སོགས་འབུལ་རྒྱུ་དང་། མཛད་རིམ་བདུན་པ། འདི་མོ་ཡོང་ནས་བགྲོ་གླེང་མ་འོར་འདོད་དུ་ཅིག་བགྲོ་གླེང་གི་མཐའ་དུ་ཅིག་ཡིན། ལགས་སོང་། རྣམས་ཀྱི་ཐམས་ཅད་གཟིགས་པ་ཉིད། ལྟ་ན་ཉེས་པའི་དགྲ་རྣམས་སྲིད་པའི་བཙོན་དུ་འགྲོ་བ་འགྲོ་བ་ལ་སྦྱོར། བྱམས་པ་འཕགས་པའི་ཇི་ལྟར་མཁྱེན་པ་དག་གིས་འཁོར་གསུམ་པོ་དེ་ཡང་དེ་ཉིད་དེ་དག་གི་ནི་སེམས་ལ་སྐྱེ་བ་དེ་དག་ཏུ། ཐུགས་རྗེ།